ད་འོ་ན་དེ་རིང་ང་རང་ཚོ་ཡང་སློབ་ཚན། དེ་རིང་བཀའ་གདམས་ཆོས་འབྱུང་། འོ་དེ། བཀའ་གདམས་ཆོས་འབྱུང་འདི། ཁྲིད་ཡག་གི་འཆར་གཞི་བཟོས་གནང་ཤག་བྱས་ཙང་ཁོས་བཀའ་གདམས་ཆོས་འབྱུང་ཡིན་ད། ད། ང་རང་ཚོས། འདི་ནང་ལོགས་ལ་བཀའ་གདམས་ཆོས་འབྱུང་ཟེར་དུས་ཙ་ནས། བཀའ་གདམས་ཟེར་དུས་འདི། བཀའ་གདམས་ཟེར་དུས་ཙ་ནས་ང་རང་ཚོའི་བོད་ཀྱི། དེ་ནི། གྲུབ་མཐའ་ཟེར་དགོས་རེད་པས། ཆོས་ལུགས་པ། འོ་དེ་འདྲས་ཅིག་གི་མིང་རེད། ད་བོད་ལ་ཡ། གྲུབ་མཐའ་དེ་འདྲས་ཆེ་ཁག་ཅིག་ག་ཚད་ཡོད་རེད་ཟེར་ན། ཨ་ནི་རྙིང་མ་ཟེར་ཡག་ཅིག་བཀའ་གདམས་པ་ཟེར་ཡག་ཅིག་ས་སྐྱ་བ་ཟེར་ཡག་ཅིག་དེ་ནས་བཀའ་བརྒྱུད་པ་ཟེར་ཡག་ཅིག་དགེ་ལུགས་པ་ཟེར་ཡག་ཅིག་གི་ཆོས་ལུགས་གྲུབ་མཐའ་ཆེ་ཁག་ཅིག་གི་ལྔ་རེད། ལྔ་བྱས། ད་ཨ་ནི་རེ་རེ་ལ་ཡང་ནི་ཆུང་ཙག་མང་པོ་ཡོང་གི་རེད་པ། བྱས་བྱས་ད་ཆེན་པོ་ལྔ་ཡོད་པའི་ནང་ལོགས་ནས་ད། རྙིང་མ་ཕར་ཕུད་པའི་ཨ་ནི་གཞན་དག་དེ་ག་དེ་གང་གོ་ལོ། རྗེས་མ། དུས་རབས་11། འོ་དུ་བ་ནས་འགོ་ཚུགས་བྱས་ཨ་ནི་བྱུང་བ་རེད། རྙིང་མ་དེ་སྔ་མ་ཨ་ནི། རྒྱལ་པོ་སྲོང་བཙན་སྒམ་པོ་དང་ག་རེ་ཟ་རྒྱལ་པོ་ཁྲི་སྲོང་ལྡེ་བཙན་དང་ཁོ་ཚོའི་སྐབས་ལ་བྱུང་བ་རེད་པ། འོ་ཡ། ད་འདི་ང་རང་ཚོ་དེ་རིང་བཤད་ཡག་གི་བཀའ་གདམས་ཆོས་འབྱུང་འདི་ག་ཚོད་དུས་ཚོད་བྱས་པ་ཡིན་ན་ག་དུས་ནས་འགོ་ཚུགས་བྱས་བྱུང་བ་རེད་ཟེར་ན། དུས་ཚོད་བྱས་པ་ཡིན་ན་ཨ་ནི་དུས་རབས་10པའི་སྨད་ཟེར་གྱི་ནས་འགོ་ཚུགས་ནས། ཨ་ནི་འདི་འདྲའི་ཨ་ནི་འཕེལ་རྒྱས་བྱུང་བའི་ཆོས་ལུགས་ཅིག་རེད། ད་ཆོས་ལུགས་འདི་འཕེལ་རྒྱས་བྱུང་སྟངས་ར་བོ་ག་འདྲས་ཟེར་རེད། འདི་ཨ་ནི་ང་རང་ཚོ་བོད་འདི་ལ་ཡ་ཅིག་གི་ཁྱབ་ཁོངས་ཆེ་ཆུང་ར་བོ་ག་འདྲས་ཆགས་ཡོད་རེད། འོ་ད་འདི་བཤད་དགོས་བྱུང་ན་ཨ་ནི་ཆོས་ལུགས་འདིའི་དང་པོའི་ད་ཅིག་གི་ག་རེ་ཟེར་དགོས་རེད། གསར་གཏོད་གནང་མཁན་ཟེར་དགོས་རེད་པ། འོ་ད་དེ་ངོ་སྤྲོད་བྱེད་དགོས་བྱེད་ཀྱི་རེད་པ། ད་བཀའ་གདམས་ཆོས་འབྱུང་། བཀའ་གདམས་ཟེར་ཡ་དེ་ཆོས་ལུགས་འདི་ག་ནས་བྱུང་། ཆོས་འབྱུང་ཟེར་དུས་ཙ་ནས་ད་བཀའ་གདམས་པའི་ཆོས་འདི་གི་བྱུང་བ་བརྗོད་པ། ལོ་རྒྱུས་བརྗོད་པ། ལོ་རྒྱུས་བཤད་པ་ཟེར་དགོས་རེད་པ། ད་དེ་འདྲས་ཀྱི་བཀའ་གདམས་པའི་ལོ་རྒྱུས་ཅིག་བཤད་དགོས་བྱུང་ན་བཀའ་གདམས་ཀྱི་ཆོས་ལུགས་འདི་ག་འདྲས་ཆགས་པ་རེད། དང་པོ་གསར་གཏོད་གནང་མཁན་སུ་རེད། ད་དེ་ངོ་སྤྲོད་བྱེད་དགོས་བྱེད་ཀྱི་རེད་པ། ཨ་ནི་བཀའ་གདམས་ཀྱི་ཆོས་ལུགས་འདི་དང་པོ་གསར་གཏོད་གནང་མཁན་ངོ་སྤྲོད་གནང་མཁན་དེ་སུ་རེད་ཟེར་ན། དང་པོ་དང་པོ་དེ་གནང་མཁན་དེ་ཨ་ནི་རྒྱ་གར་གྱི་པཎྜི་ཏ་ཆེན་པོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་ཡ་དེ་རེད། ཁོང་གིས་ཨ་ནི་ཆོས་གསུངས་ནས་ཨ་ནི་ཐོག་མར་བོད་ལ་ཡ་བཀའ་གདམས་ཟེར་ཡ་གི་ཆོས་ལུགས་ཚོགས་པ་དེ་ད་དང་པོ་གྲུབ་ཡོང་གི་རེད། ད་འདི་ནས་འདི་རྦད་དེ་ཅིག་གི་བོད་ལ་ཡ་ཁོ་རང་ཁོ་རང་ཆོས་ལུགས་ཚོགས་པ་ཅིག་བྱས་བྱས་ཨ་ནི་ང་རང་ཚོ་བོད་ལ་ཡ་ཁྱབ་གདལ་ཆེན་པོ་བཏང་ཡ་ད་འདི་ག་ནས་བྱུང་བ་རེད་ཟེར་ན་ཨ་ནི་ཇོ་བོ་རྗེ་ཁོང་རང་གི་སློབ་མ་ཡག་ཤོས་གོ་ད་སུ་རེད་ཟེར་ན་མ་གཞི་ཇོ་བོ་ལ་སློབ་མ་མང་པོ་ཡོད་རེད། དེའི་ནང་ལོགས་ནས་ད་ཇོ་བོ་རྗེ་ཁོ་རང་གི་ཨ་ནི་ཐུགས་ཀྱི་ནང་ལོགས་ལ་ཡོད་པ་ནང་བཞིན་གྱི་ད་ཅིག་གི་ཆོས་ཀྱི་ནང་དོན་འདི་ག་དེ་ཆ་ཚང་ད་ལེན་ཐུབ་མཁན་ར་བ་དེ་སུ་བྱུང་བ་རེད་ཟེར་ན་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཞུ་ཡ་ཅིག་བྱུང་བ་རེད། འོ་ད་ཁོང་གིས་ཨ་ནི་བཀའ་གདམས་པ་ཟེར་ཡ་གི་ཆོས་ལུགས་འདི་དཔེ་རྒྱ་ཆེན་པོ་བཟོས། འོ་ཅིག་གི་དངོས་སུ་ཨ་ནི་བོད་འདིའི་སྒང་ལ་ཡ་བཀའ་གདམས་པ་ཟེར་ཡ་ཅིག་ཆོས་ལུགས་ཅིག་འོ་དཔེ་ཁོང་གི་དུས་ལ་ཨ་ནི་འདུག་ཆགས་པ་རེད། འོ་ད་ཁོ་ན་གཉིས་ཇོ་བོ་ཡབ་སྲས་གཉིས་ཟེར་གི་རེད། ཇོ་བོ་དང་འབྲོམ་སྟོན་པ་གཉིས་ལ་ཡ་ཇོ་བོ་ཡབ་སྲས་གཉིས། ཇོ་བོ་ཡབ་སྲས་གཉིས་པོ་དེ་ག་རེ་ཟེར་ན་ད་བཀའ་གདམས་པ་ཟེར་ཡ་གི་ཆོས་ལུགས་འདི་གསར་གཏོད་གནང་མཁན་དེ་རེད། འོ་ཡ། ད་ཨ་ནི་དེ་ཇོ་བོས་ཨ་ནི་བོད་ལ་ག་འདྲས་ཕེབས་པ་རེད། ཇོ་བོས་བཀའ་གདམས་པ་འདི་ཨ་ནི་དཔེ་གསར་གཏོད་གནང་སྟངས་གོ་ག་འདྲས་བྱས་པ་རེད། ད་ང་རང་ཚོས་བཤད་དགོས་བྱུང་ན་ཨ་ནི་ལོ་རྒྱུས་དང་འབྲེལ་བ་ཡོད་ཙང་ད་ཁོས་རྒྱབ་ལྗོངས་ཀྱི་བཟོ་འདྲ་བྱས་བྱས་བལྟས་ཏེ་ཞུས་པ་ཡིན་ན་དེ་འདྲས་རེད། ཇོ་བོ་སྔོན་ལ་ཡིན་ན་ཨ་ནི་རྒྱ་གར་ལ་ཕ་གིར་བཞུགས་བྱས་རྒྱ་གར་ལ་ཡ་ཨ་ནི་དཔེ་ཆོས་ཀྱི་དེ་འགོ་གཙོ་ལྟ་བུ་ཆགས་ནས་ད་རྒྱ་གར་གྱི་ནང་པ་སངས་རྒྱས་པའི་ཨ་ནི་དཔེ་ད་བསྟན་པའི་བདག་པོ་ལྟ་བུ་ཆགས་ནས་བཞུགས་ཡོད་རེད། ཨ་ནི་ད་ད་ལྟ་ང་རང་ཚོའི་རྒྱ་གར་གྱི་ཨ་ནི་དཔེ་ལུང་པ་སྔ་མ་ཡིན་ན་རྒྱ་གར་གྱི་དེ་ནི་ནང་པ་སངས་རྒྱས་པའི་གི་ཆོས་དར་སའི་ལུང་པ་གང་གོ་ལོག་ལ་ཡ་ཇོ་བོས་ཨ་ནི་དཔེ་ཕལ་ཆེར་དང་མ་སོང་ནས་ཕེབས་མྱོང་ཡོད་པ་དང་ཡང་མིན་ན་ཇོ་བོས་ཨ་ནི་དཔེ་ཅིག་གི་བཀའ་ར་བོ་བཏང་ནས་ཨ་ནི་དཔེ་ད་བདག་པོ་ར་བོ་བསྐྱོན་པའི་སྐབས་རེད། བསྟན་པ་འདི་བདག་པོ་ཇོ་བོ་རྗེ་ཆགས་པའི་སྐབས་རེད། ད་འདི་འདྲས་ཅིག་བྱེད་པའི་སྐབས་ཅིག་ལ་ང་རང་ཚོ་བོད་འདི་ག་འདྲས་ཅིག་ཆགས་བསྡད་པ་རེད་ཟེར་ན། ད་ཇོ་བོ་རྗེ་ཚུར་བོད་ལ་ཕེབས་ནས་མི་བཀའ་གདམས་པ་ཟེར་བཟོས་གནང་བ་རེད་པ། འདི་བཟོ་ཡག་ལ་ཇོ་བོ་ཚུར་ཕེབས་དགོས་དོན་གྱི་རྒྱུ་མཚན་ཅིག་ཡོང་དགོས་རེད་པ། འདི་ག་རེ་རེད་ཟེར་ན། ཇོ་བོ་ང་ལ་རྒྱ་གར་ལ་ཡ་དཔེ་ཅིག་གི་བསྟན་པ་ར་བོ་བསྐྱངས་ནས་བཞུགས་པའི་སྐབས་ཅིག་ལ་ང་རང་ཚོ་བོད་འདི་ག་འདྲས་ཅིག་ཆགས་བསྡད་པ་རེད་ཟེར་ན། ཨ་ནི་བསྟན་པ་སྔ་དར་ཟེར་ཡག་གི་རྒྱལ་པོ་ཁྲི་སྲོང་དང་འོ་ཁོ་ན་རྣམ་པའི་སྐབས་ལ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ཨ་ནི་འཕེལ་རྒྱས་ཤུགས་ཆེན་པོ་བཏང་པའི་གི་གསང་སྔགས་རྙིང་མའི་བསྟན་པ་འདི་ད་སྐབས་དེ་དུས་ག་འདྲས་ལྟ་བུ་ཆགས་བསྡད་པ་རེད་ཟེར་ན། རྒྱལ་པོ་གླང་དར་མ་ནས་བྱས་བྱས་ཨ་ནི་ཁོང་ཚོའི་མི་རབས་ཁ་ཤས་ཅིག་གིས་འོ་ཅིག་གི་བོད་ལ་ཡོད་པའི་ནང་པ་སངས་རྒྱས་པ་འདི་གས་འདི་ལ་ཡ་ ད་དེ་བྱས་ཡོད་རེད། ག་རེ་ཟེར་དགོས་རེད། བཀག་འགོག་དང་མ་སོང་ན་ཤུགས་ཆེན་པོ་བྱས་ནས་ཆོས་དེ་བྱེད་རུ་མ་བཅུག་པ། ཨ་ནི་ཆོས་བྱེད་མཁན་གྱི་གྲྭ་པ་རབ་བྱུང་ཚོ་ཡིན་ན། ཨ་ནི་གླང་དར་མ་དང་གླང་དར་མའི་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ད་ཅིག་གི་གླང་དར་མའི་ཕྱོགས་གཏོགས་ཀྱི་ད་བློན་པོ་དེ་ཚོས་ད་ང་རང་ཚོའི་ནང་པ་སངས་རྒྱས་པ་ཚོས་དེའི་གླང་དར་མའི་ཕྱོགས་གཏོགས་དེ་ལ་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་བདུད་བློན་ཟེར་དགོས་རེད། ད་བདུད་ཀྱི་བློན་པོ་རེད་ཟེར་དགོས་རེད། ད་བདུད་བློན་ཁོ་ཚོས་ད་སྐབས་དེ་དུས་ད་ཅིག་གི་བདུད་རང་ད་ག་རེ་ཡིན་ན་མེད་ན་ད་དེ་འདྲ་ཡིན་གྱི་རེད་པ། ང་རང་ཚོས་ད་ཤེས་རིག་གཉིས་ནང་མ་མཐུན་པའི་བཟོ་འདྲ་བྱུང་བ་ཡིན་གྱི་རེད་པ། ང་རང་ཚོ་བོད་ལ་ཡིན་ན་གདོད་མའི་ཨ་ནི་ཅིག་གི་བོན་གྱི་བོན་ཆོས་ཅིག་ཡོད་རེད་ཟེར་བ་རེད། འོ་ད་བོན་ཆོས་ལ་ཡ་དགའ་པོ་བྱེད་མཁན་གྱི་བོད་རིགས་ཡང་མང་པོ་ཡོད་རེད་པ། སྐབས་དེ་དུས་འོ་ད་དེ་འདྲས་ཀྱི་ཕྱོགས་ཁག་དེ་འདྲས་ཀྱི་ཨ་ནི་ངོ་རྒོལ་བྱས་པ་ཡིན་གྱི་རེད་པ། ངོ་རྒོལ་བྱས་རྗེས་ཨ་ནི་གླང་དར་མ་ལ་ཡ་རྒྱབ་སྐྱོར་ར་བ་བྱས་རྗེས་ཨ་ནི་ནང་པ་སངས་རྒྱས་པ་དེ་མར་བསྣུབས་མེད་པ་བཟོས་པ་རེད་ཟེར་བ་རེད། ད་དེ་འདྲས་མེད་པ་བཟོ་དུས་ཙ་ནས་ཨ་ནི་ཕལ་ཆེར་ཅིག་གིས་ད་བོད་འདི་ཆོས་བྱེད་མཁན་མེད་པ་ལྟ་བུ་དང་ཆོས་བྱེད་ནུས་ཡག་མེད་པ་ལྟ་བུ་རྒྱལ་པོའི་ཁྲིམས་ཀྱི་རྒྱལ་པོའི་དབང་ཆ་བེད་སྤྱོད་བཏང་བྱས་ཨ་ནི་ཆོས་དེ་མེད་པ་བཟོས་པ་རེད་ཟེར་བ་རེད། ཡིན་ན་ཡང་ད་དེ་ཕྱི་ལོགས་ལ་འདུག་སེ་ཆོས་བྱེད་མཁན་མེད་པ་ལྟ་བུ་ཅིག་ཆགས་ཡོད་རེད་མ་གཏོགས་ཅིག་གིས་ནང་ལོགས་ལ་ཆོས་བྱེད་མཁན་ཞེ་དྲག་ཡོད་རེད་པ། ནང་ལོགས་ལ་ཆོས་བྱེད་མཁན་ཡོད་ཙང་ཨ་ནི་བོད་ལ་ཡང་བསྟན་པ་ཁོ་གསང་སྔགས་དེ་རྒྱལ་པོ་གླང་དར་མའི་སྐབས་ལ་ཆོས་ཕར་འཕྲོ་བརླག་ལ་བཏང་ནས་བཏང་ཟེར་ནས་བཀག་འགོག་བྱས་བྱས་ལོ་མང་པོ་ཕྱིན་པ་རེད་དེ། ཡིན་ནའི་ལས་ཇོ་བོ་རྗེ་དང་ཁོ་ཚོའི་སྐབས་ལ་ཡང་ཆོས་དེ་བྱེད་མཁན་ཡོད་འདུག་གང་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་འདུག་ཆོས་བྱེད་མཁན་ཡོད་ན་ཡང་ཆོས་ཁོ་རྣམ་དག་ཅིག་དང་གཙང་མ་ཅིག་དང་ཡག་པོ་ཅིག་ཕུན་སུམ་ཚོགས་པ་ཅིག་ཉམས་ལེན་བྱེད་ཐུབ་མཁན་མི་འདུག་ཨོ་ག་རེ་ཟེར་ན་ཨ་ནི་སྐབས་དེ་དུས་སློབ་དཔོན་ཡག་པོ་ཅིག་བསྟེན་ས་མེད་པ་བྱས། གླང་དར་མའི་སྐབས་ལ་ཡིན་ན་སློབ་དཔོན་ཡག་ག་དང་ཨ་ནི་ཆོས་དངོས་གནས་ཤེས་མཁན་དང་དེ་ཚོ་མང་པོ་ཅིག་བསད་དགོས་བསད་ཕུད་དགོས་ཕུད། འོ་དེ་འདྲས་བྱས་ཙང་ད་ཆོས་རྣམ་དག་ཤེས་མཁན་ཅིག་ཉུང་ཉུང་ཆགས། ཨ་ནི་ཆོས་དེ་ལ་ཡང་མི་སོ་སོས་བཟོ་བཅོས་བརྒྱབ་བྱས། ཨ་ནི་ཁོ་རང་གི་ད་ང་རང་ཚོའི་མི་ཟེར་ཡག་གོ་ཤེས་རིག་དེ་འཕེལ་རྒྱས་ལ་མ་ཕྱིན་ན། ཤེས་རབ་ཆེན་པོ་ཅིག་མ་སྐྱེས་ན། བླང་དོར་བྱེད་ཡག་གི་ཁོ་བློའི་ནུས་པ་རབ་དེ་ཡར་ཆེ་རུ་མ་ཕྱིན་ན། ཨ་ནི་སྐྱོ་པོ་ག་འདྲས་ཅིག་ཆགས་དགོས་རེད་ཟེར་ན། ཨ་ནི་མི་ཡིས་ག་རེ་ཟེར་ནའི་ལས་དེ་ལ་ཉན་དགོས་ཡག་གི་བཟོ་འདྲ་ཆགས་བྱས། ཁོས་ཨ་ནི་འདི་ཡག་པོ་འདུག་ཟེར་ན་ཨོ་འདི་ཡག་པོ་ཡོད་པ་འདྲ། ཁོས་ཕ་གི་ཡག་པོ་འདུག་ཟེར་ན་ཨོ་འདི་ཡག་པོ་ཡོད་པ་འདྲ། ཁོ་མིའི་གཞུག་གུ་རྒྱུག་དགོས་ཡག་ཅིག་ཆགས་ཀྱི་འདུག་ཨང་། འདི་ག་རེ་བྱས་པའི་སྐྱོན་རེད་ཟེར་ན་ཤེས་རབ་མེད་པའི་རྟགས་རེད། བྱས་ཙང་ད་སྐབས་དེ་དུས་ནང་པའི་ཆོས་ལ་ཡང་དངོས་གནས་དྲང་གནས་ཀྱི་སྦྱང་པ་བྱེད་ཡག་གི་ད་དེ་དངོས་སུ་སྦྱང་སའི་གནས་མེད། དངོས་སུ་བསྟེན་མཁན་གྱི་སློབ་དཔོན་མེད། དེ་འདྲས་བྱས་པ་སོང་ཙང་སྐབས་དེ་དུས་བོད་རིགས་དེ་ཚོས་ཡང་བྱེད་ཡག་གསང་སྔགས་ཀྱི་ཆོས་བྱེད་ཀྱི་ཡོད་རེད། བྱེད་ཡག་ནང་པ་སངས་རྒྱས་པའི་ཆོས་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་ད་ཆོས་ཁོའི་ངོ་བོ་ཁོ་རང་ཚོའི་བློས་བཟོས་ཚར་རེད་ད། འོ་ཆོས་ཀྱི་ནང་དོན་མིན་པ་ཅིག་ལ་འོ་འདི་ཆོས་རེད་ད། ང་ཚོས་བྱེད་ཡག་དེ་ནང་པ་སངས་རྒྱས་པའི་ཆོས་ཟེར་ཡག་པོ་ཡིན་ད། འདི་སློབ་དཔོན་པདྨས་བསྟན་པའི་གསང་སྔགས་ཟེར་ཡག་པོ་ཡིན་ད་བྱས་བྱས་ཁོ་ཚོས་ཨ་ནི་སྐབས་དེ་དུས་ག་རེ་བྱེད་དགོས་རེད་ཟེར་ན། རྡོག་རྡོག་བྱས་ན་ཨ་ནི་ད་ཅིག་གི་བོན་པོ་དང་འདྲེས་བསྡད་པའི་བཟོ་འདྲ་པོ་དེ་འདྲས་གང་བྱུང་མང་བྱུང་བྱེད་ཀྱི་ཡོད་པ་འདྲ་འདུག་ང་གཙོ་བོ་ག་རེ་བྱེད་དགོས་རེད་ཟེར་ན། སེམས་ཅན་ལ་མང་པོ་ལ་གནོད་པ་སྐྱེལ་གྱི་ཡོད་པ་འདྲ། གནོད་པ་ག་འདྲས་སྐྱེལ་དགོས་རེད་ཟེར་ན། སྐབས་དེ་དུས་ཨ་ནི་སྔགས་པ་ཡིན་ཟེར་མཁན་དང་ཆོས་པ་ཡིན་ཟེར་མཁན་དེ་ཚོས་གསང་སྔགས་ཟེར་ཡ་དེ་ལ་ནུས་པ་ག་འདྲས་སྒྲུབ་ཡག་ཡོད་རེད་ཟེར་ན། ཨ་ནི་ཁོས་འདི་བྱེད་ཡག་ཡོད་རེད་པ། མཐུ་ཟེར་ཡག་དང་། ཨ་ནི་སྔགས་རྒྱབ་ཡག་དང་། གཏད་བཅུག་ཡག་དང་། འོ། མངོན་སྤྱོད་ཟེར་ཡག་དེ་འདྲས་བྱེད་ཡག་ཡོད་རེད་པ། དེ་འདྲས་བྱས་པའི་སྒོ་ནས་སེམས་ཅན་མང་པོ་ལ་གནོད་པ་སྐྱེལ་གྱི་ཡོད་པ་འདྲ། འོ། བྱས་ཙང་ད། དེ་འདྲས་ཀྱི་སྒོ་ནས་གནོད་པ་སྐྱེལ་གྱི་ཡོད་པ་སོང་ཙང་ཨ་ནི་སྐབས་དེ་དུས་བོད་དེ་ག་འདྲས་ར་པོ་ཆགས་བསྡད་པ་རེད་ཟེར་ན་ད། མིང་ཁོ་ལ་ཡ་ནང་པ་སངས་རྒྱས་པའི་ཆོས་ཟེར་གྱི་ཡོད་རེད་དེ། དོན་ལ་ཆོས་ཁོ་ལོག་པ་ལ་ཕྱིན་བྱས། ལོག་པའི་ཆོས་ཅིག་ལ་གྱུར་འདུག་ཨང་ངོ་བོ། བྱས་ཙང་སེམས་ཅན་མང་པོ་ལ་གནོད་པ་བྱེད་ཀྱི་ཡོད་འདྲ། ད་དེ་བྱེད་དུས་ཙ་ནས་ཨོ་ཨ་ནི་ང་རང་ཚོའི་བོད་འདི་ལ་ཆོས་རྣམ་དག་མེད་དུས་ཙ་ནས་ཨ་ནི་ད་ང་རང་ཚོ་དབུས་གཙང་གི་ཁུལ་ལ་ཡ་ཆོས་རྣམ་དག་ཡོད་མ་རེད། ད་རྦད་དེ་སྟོང་པའི་བཟོ་འདྲ་པོ་བྱས་པ་རེད། ད་མི་ལུང་ཁུག་ར་པོ་དེ་འདྲ་དབེན་པའི་གནས་དེ་འདྲ་ལ་མི་གཅིག་ཙམ་གཉིས་ཙམ་དེ་འདྲ་སོ་སོ་གཅིག་པོ་སྒྲུབ་པ་བརྒྱབ་བསྡད་མཁན་དེ་འདྲ་ཡོད་ན་ནི་ཡོད་འགྲོ་མ་གཏོགས་གཞན་པའི་མང་ཚོགས་རང་གི་ནང་ལོགས་ལ་ཨ་ནི་བས་དེ་འདྲའི་གི་བས་ཐུན་མོང་ལ་ཨ་ནི་བས་ཆོས་བྱས་ནས་ཆོས་ཀྱི་ལམ་ཁ་ཡག་པོ་ཤེས་མཁན་ཅིག་ཡོད་བཟོ་མི་འདུག་ད་དེ་མེད་དུས་ཙ་ནས་ཨ་ནི་སྐབས་དེ་དུས་ང་རང་ཚོའི་བོད་ཀྱི་བཙན་པོ་ཚོས་ད་རྒྱུད་པ་ལྷག་མ་རབ་ཅིག་ག་པར་ལས་བསྡད་ཡོད་རེད་ཟེར་ན། ཨ་ནི་སྟོད་ཀྱི་ཡི་གེ་ད་ལྟ་མངའ་རིས་ཀྱི་གུར་གེ་ལ་ཡ་ཨ་ནི་ལྷག་བསྡད་ཡོད་རེད། ད་ཁོ་ཚོ་རྒྱུད་པ་དེ་ག་དེ་དུ་བ་ལ་མ་ཆགས་པ་བྱས་བྱས་བང་གྱེན་ལོག་ཡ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 ་ཕུད་ནས་ཨ་ནི་བཙན་པོའི་རྒྱུད་པ་ལྷག་མ་ཏོག་ཙམ་ཅིག་ཨ་ནི་བོད་རང་ལ་དབང་བསྒྱུར་བྱེད་མ་ཐུབ་པ་བྱས། ད་ལྟ་མངའ་རིས་ཀྱི་ཁུལ་ལ་ཨ་ནི་དབང་བསྒྱུར་བྱས་བྱས་ཏོག་ཙམ་ཅིག་བསྡད་ཡོད་རེད། རྒྱུད་པ། འོ་ད་ཁོ་ཚོའི་ནང་ལོགས་ནས་རྒྱུད་པ་ཨ་ནི་སྐབས་དེ་དུས་སུ་ལྷག་བསྡད་ཡོད་རེད་ཟེར་ན་ལྷ་བླ་མ་ཡེ་ཤེས་འོད་ཟེར་ཡག་ཅིག་བྱས་ནས། འོ་ཁོང་གིས་ཨ་ནི་བསམ་བློ་ཞེ་པོ་འཁོར་བ་རེད་ད། བསམ་བློ་ག་རེ་འཁོར་བ་རེད་ཟེར་ན། ད་ངའི་མེས་པོ་ ཨ་ནི་པའི་བཙན་པོ་ང་རང་གི་མེས་པོ་ཁོ་ཚོས་ག་རེ་བྱས་པ་རེད་ཟེར་ན། ཨ་ནི་རྒྱལ་པོ་ཁྲི་སྲོང་དང་རྒྱལ་པོ་སྲོང་བཙན་དང་ཨ་ནི་འོ་ཁོ་ན་རྣམ་པའི་སྐུ་དུས་ལ་ནང་པ་སངས་རྒྱས་པའི་ཆོས་རྣམ་པར་དག་པ་སྐྱོན་མེད་པ་ཡག་པོ་ཅིག་བོད་ལ་ཚུར་གདན་འདྲེན་ཞུས། བོད་ལ་འཕེལ་རྒྱས་བཏང་འདི་འདྲས་བྱས་ཡོད་རེད་དེ། ཡིན་ནའི་ལས་ད་བར་དུ་ལ། ཨ་ནི་གླང་དར་མ་དང་ཁོ་ཚོས་འོ་མི་གཞན་དག་གི་ཁ་ལ་ཉན་བྱས། ཨ་ནི་ང་ཚོའི་ཆོས་རྣམ་པར་དག་པ་ཡག་པོ་ཁོ་འཕྲོ་བརླག་ལ་བཏང་། ད་ད་ཤ་ཆོས་དེ་པས་དེ་ཅིག་གི་ག་རེ་ཟེར་དགོས་རེད། ལོག་སྤྱོད་ལྟ་བུ་ཅིག་ཆགས་བསྡད་ཤག་ད་དཔེ་བསགས་ཤག་རེད་བ། ད་དེ་འདྲས་བྱས་ན་འགྲིག་གི་མི་འདུག་ཡག་པོ་མི་འདུག་བསམ་བྱས། ཨ་ནི་ལྷ་བླ་མ་ཡེ་ཤེས་ཀྱི་ཐུགས་དགོངས་ལ་ཡ་བསམ་བློ་ག་རེ་འཁོར་བ་རེད་ཟེར་ན། ད་ངས་ཆོས་འདི་ནང་པ་སངས་རྒྱས་པའི་ཆོས་འདི་རྣམ་པར་དག་པ་ཅིག་བོད་ལ་ཡ་སྔ་མ་རྒྱལ་པོ་ཁོ་ན་རྣམ་པས་རྣམ་པར་དག་པ་ཅིག་སྤེལ་ཡོད་རེད། འོ་དེ་ནང་བཞིན་ཅིག་ངས་སྤེལ་ཐུབ་པ་ཅིག་བྱས་ཨ་བསམ་པའི་གི་ད་སེམས་ཤུགས་ར་བ་བློ་གཏོད་ར་བ་དེ་འདྲ་སྐྱེས་པ་རེད། ད་དེ་འདྲ་ཅིག་སྐྱེས་བྱས་ཨ་ནི་ག་རེ་གནང་བ་རེད་ཟེར་ན། ད་ང་དེ་བྱེད་དགོས་ཀྱི་འདུག་ཨ་ནི་བས་ཅིག་གི་རྒྱ་གར་ནས་པཎྜི་ཏ་ཡག་པོ་ཅིག་གདན་འདྲེན་ཞུས་ནས་ཆོས་ངོ་མ་ཤེས་མཁན་ཅིག་འོ་ད་ང་རང་ཚོ་པཎྜི་ཏ་ཟེར་དུས་ཙ་ན་ཁོ་མིང་ལ་ཡ་པཎྜི་ཏ་ཟེར་བྱས་དོན་དག་ལ་ཡ་ཆོས་མ་ཤེས་མཁན་དེ་འདྲ་ཡོང་སྲིད་ཀྱི་རེད་བ། ད་ག་རེ་ཟེར་ན་ཆོས་མ་ཤེས་པ་རང་ཟེར་ནས་ལས་ད་ཆོས་ཀྱི་ནང་དོན་ངོ་མ་ཅིག་ཡོད་རེད་བ། ཁོ་རྒྱུད་ལ་རྦད་དེ་མ་སྐྱེས་པ་དེ་འདྲ་ཡོང་སྲིད་ཀྱི་རེད་བ། འོ་ད་པཎྜི་ཏ་ངོ་མ་ཇོ་བོ་རྗེ་ལྟ་བུ་ཡིན་ན་ག་རེ་ཟེར་ན་ཆོས་ཀྱི་ཚིག་འདི་གས་དེ། ཐ་སྙད་དེ་གས་དེ་ཤེས་པ་ཙམ་དུ་མ་ཟད། འོ་ཆོས་ཀྱི་ཚིག་གི་ནང་ལོགས་ནས་བསྟན་པའི་དོན་དེ་གང་ཡིན་པ་ཁོ་ཆ་ཚང་རང་གི་ཐུགས་རྒྱུད་ལ་སྐྱེས་བསྡད་ཡོད་རེད་པ། ཇོ་བོ་ལྟ་བུ་ལ་ཡིན་ན། འོ་བྱས་ཙང་ཁོས་ད་ཅིག་གི་ལྷ་བླ་མ་ཡེ་ཤེས་ཀྱིས་ག་རེ་གནང་བ་རེད་ཟེར་ན། ཨ་ནི་སྐབས་དེ་དུས་མངའ་རིས་ངོས་ཕྱོགས་ལ་ཡོད་པའི་གི་ཨ་ནི་ཅིག་གི་ཁོ་རང་གི་དབང་སྒྱུར་བྱེད་སའི་འདིའི་ནང་ལོགས་ནས་བོད་པའི་སྤུ་གུ་21བདམས་བྱས། མི་21བདམས་བྱས་རིག་པ་སྤྱང་ང་དེ་འདྲ་ཅིག་གི་མི་21བདམས་བྱས་རྒྱ་གར་ལ་ཡ་ཆོས་བསླབ་ག་བཏང་བ་རེད། ཆོས་བསླབ་ག་བཏང་བྱས་ཨ་ནི་མཉམ་པོ་ཁོང་ཚོ་ལ་ག་རེ་ལབ་པ་རེད་ཟེར་ན། ད་ཁྱེད་རང་ཚོས་ཕ་གིར་ལོ་ཙཱ་ཡག་པོ་ཅིག་བསླབ། ཆོས་ཡག་པོ་ཅིག་བསླབ། ཨ་ནི་མཉམ་པོ་ག་རེ་བྱེད་དགོས་རེད་ཟེར་ན། རྒྱ་གར་ལ་དེང་སང་པཎྜི་ཏ་ཡག་ཤོས་དེ་སུ་རེད་འདུག་གོ་རྩད་གཅོད་ཡག་པོ་བྱེད་ཤོག་ཟེར་བྱས་པ་རེད། འོ་དེ་འགྲོ་དུས་ཙ་ན་ཨ་ནི་མི་21པོ་དེ་ནས་མི་གཞན་དག་མང་པོ་ཅིག་ཚད་པ་བརྗོད་བྱས་ཤི་བ་རེད་ད། ཨ་ནི་ད་ཕ་གིར་ལོ་ཙཱ་བསླབ། རིག་གནས་ཤེས་རིག་ར་བ་མཐར་ཕྱིན་པ་ཤེས་ཐུབ་མཁན་དེ་མི་གཉིས་ལས་མ་བྱུང་བ་རེད། མི་གཉིས་པོ་དེ་སུ་རེད་ཟེར་ན། ལོ་ཙཱ་བ་རིན་ཆེན་བཟང་པོ་ཟེར་ཡ་དེ་དང་ལོ་ཆུང་ལེགས་པའི་ཤེས་རབ་ཟེར་མཁན་ཅིག་མི་གཉིས་བྱུང་བ་རེད། ད་མི་གཉིས་པོ་དེ་གིས་ཨ་ནི་ཕ་གིར་སློབ་སྦྱོང་དེ་ག་དེ་ཆ་ཚང་གནང་ན་ཚུར་ལོག་ཡོང་བ་རེད། མངའ་རིས་ལ་ཚུར་ལོག་ཡོང་དུས་ཙ་ན་ཨ་ནི་ལྷ་བླ་མ་ཡེ་ཤེས་འོད་ལ་ད་ད་ཆ་རྒྱ་གར་ལ་ཡ་ཨ་ནི་པའི་པཎྜི་ཏ་མ་གཞི་མང་པོ་འདུག་སྟེ། ད་པའི་བསྟན་པ་ལ་ཕན་ཐོགས་མཁན་ལྟ་བུ་བསྟན་པའི་བདག་པོ་ལྟ་བུ་དེ་ལ་སུ་འདུག་ཟེར་ན། ཨ་ནི་ཇོ་བོ་རྗེ་ཟེར་མཁན་ཅིག་འདུག་ད། འོ་ཨ་ཏི་ཤ་ཟེར་ཡག་ཅིག་འདུག་འོ་ད་དེ་རེད་ཤག་འོ་ད་ང་རང་ཚོ་བོད་ལ་དགོས་ཡག་དེ་ཕལ་ཆེར་འདི་མེད་འགྲོ། ཁོང་གིས་བོད་ལ་ཕན་ཐོགས་ན་ཐོགས་པ་རེད་མ་གཏོགས། ད་གཞན་དག་གིས་ཕལ་ཆེར་ད་ང་རང་ཚོ་དེང་སང་གི་བོད་ཀྱི་མི་དེ་ག་དེ་ཕལ་ཆེར་ཁ་ཕྱོགས་བསྒྱུར་ཐུབ་པ་མི་འདུག་ཟེར་དུས་ན། ཨ་ནི་ལྷ་བླ་མ་ཡེ་ཤེས་འོད་ཀྱི་སེམས་ཀྱི་ནང་ལོགས་ལ་འོ་ད་ཡིན་ན་ངས་ཏན་ཏན་འོ་ཇོ་བོ་རྗེ་ཟེར་ཡག་དེ་གདན་འདྲེན་ཞུ་དགོས་ཀྱི་ཡོད་རེད་ཟེར་བྱས་སེམས་ཐག་བཅད་བྱས། ཨ་ནི་ཇོ་བོ་རྗེ་གདན་འདྲེན་ཞུ་ཡག་གི་ཆེད་དུ་ག་ས་ག་ལ་ཨ་ནི་འདི་ཇོ་བོ་རྗེ་གདན་འདྲེན་ཞུས་པ་ལ་མི་ད་ཕ་ནས་ཚུར་མི་དེ་ཚུར་ཉོ་དགོས་རེད་པ། ད་གང་ལྟར་རྒྱ་གར་ནས་འོ་ཨ་ནི་མི་རིན་པ་སྤྲད་ཡ་ཅིག་དགོས་རེད་པ། དེ་དུས་སྐབས་དེ་དུས་རྒྱ་གར་ལ་ཡ་གསེར་དགའ་པོ་བྱེད་ཀྱི་ཡོད་པ་འདྲ་འདུག་ཨ་ནི་གསེར་སྒྲུབ་ག་ཕྱིན་པ་རེད། གསེར་སྒྲུབ་ག་འགྲོ་དུས་ཙ་ན་ཨ་ནི་ད་ལྟ་བལ་པོའི་ངོས་ཕྱོགས་ཀྱི་ཨ་ནི་དེ་འདྲས་ཀྱི་གར་ལོག་དེ་འདྲས་ཀྱི་གཟིམ། འོ་ཁོང་ཨ་ནི་པའི་གཟིམ་བྱས་དེ་བྱས་པ་རེད། བཙོན་ཁང་ལ་བཅུག་པ་རེད། བཙོན་ཁང་ལ་བཅུག་བྱས་ཨ་ནི་ཁོང་ཚོས་ཆ་རྐྱེན་བཏོན་པ་རེད། གར་ལོག་དེ་ཚོས་ལྷ་བླ་མ་ཡེ་ཤེས་འོད་ལ་ཡ་ཆ་རྐྱེན་ག་རེ་བཏོན་པ་རེད་ཟེར་ན། ཡང་མེད་ན། ཁྱེད་རང་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་ཡག་དེ་གཏོང་ཤོག་དཀོན་མཆོག་གསུམ་ལ་སྐྱབས་འགྲོ་མ་བྱེད། དཀོན་མཆོག་གསུམ་ལ་ཡིད་ཆེས་ཁོ་རང་མ་བྱེད། དཀོན་མཆོག་གསུམ་ལ་ཡིད་ཆེས་མ་བྱས་ན་དེ་རིང་རང་བཙོན་ཁང་ནས་གློད་དགོས་བྱས་པ་རེད། དེ་ཟེར་དུས་ཙ་ནས་ལྷ་བླ་མ་ཡེ་ཤེས་འོད་ཀྱིས། འོ་ཁྱེད་རང་ཚོ་ང་བསད་ནས་བསད། ངའི་སེམས་ཀྱི་ནང་ལོགས་ཀྱི་དཀོན་མཆོག་ལ་ཡིད་ཆེས་བྱེད་ཡག་གི་ཡིད་ཆེས་དེ་ངས་ནམ་ཡང་འགྱུར་གྱི་མ་རེད་བྱས་པ་རེད། འོ་དཀོན་མཆོག་གསུམ་ལ་ཡིད་ཆེས་བྱེད་ཡག་དེ་ངས་འགྱུར་གྱི་མ་རེད། འོ་འདུག་ཟེར་ལབ་ནས་བཙོན་ཁང་ནས་མ་ཐོན་པ་རེད། འོ་ན་ད་ཁོ་ཚོས་ཡང་ཆ་རྐྱེན་གཅིག་བཏོན་པ་རེད། གར་ལོག་གིས། ད་འོ་ན་ཁྱེད་རང་སོ་སོའི་ཡིད་ཆེས་དེ་བཏང་གི་མེད་ན། འོ་ན་ད་འོ་ན་དེ་ཁྱེར་ཤོག་གཟུགས་པོ་ཁྱེད་རང་གི་ཆེ་ཆུང་དང་འདྲ་པོ་ཡོད་པའི་གསེར་ཁྱེར་ཤོག་ཨ་ནི་བཏང་དགོས་བྱས་པ་རེད། དེ་ཟེར་དུས་ཙ་ནས་ཨ་ནི་ལྷ་བླ་མ་ཡེ་ཤེས་འོད་ཀྱི་ཚ་བོ་ལྷ་བཙུན་བྱང་ཆུབ་འོད་ཟེར་ཡག་ཅིག་ཡོད་རེད། འོ་ཁོང་གིས་ག་རེ་བྱས་པ་རེད་ཟེར་ན། ད་ལྷ་བླ་མ་ཡེ་ཤེས་སྐབས་དེ་དུས་དབང་སྒྱུར་བྱེད་མཁན་དེ་རེད་པ། ད་ལྷ་བླ་མ་ཡེ་ཤེས་འོད་ཕ་གིའི་བཙོན་ཁང་ལ་ཚུད་ཙང་ཨ་ནི་ཁོང་གིས་ད་ཕྱག་ལས་དེ་ག་དེ་རྒྱལ་ཚབ་རབ་དེ་སུས་བྱེད་དགོས་རེད་ཟེར་ན། ལྷ་བཙུན་བྱང་ཆུབ་འོད་ཀྱིས་གནང་དགོས་རེད། བྱས་ཙང་ལྷ་བཙུན་བྱང་ཆུབ་འོད་ཀྱིས་དབང་ཆ་བེད་སྤྱོད་བཏང་བྱས་མང་དེའི་དུ་བ་ནས་ཨ་ནི་ཁོ་རང་གི་མངའ་རིས་ཀྱི་ས་ཁུལ་ནས་གསེར་བསྒྲུབས་ཚར་ད། གསེར་ག་ཚོད་ཅིག་བྱུང་བ་རེད་ཟེར་ན། ལྷ་བླ་མ་ཡེ་ཤེས་འོད་ཀྱི་མགོ་ཕར་ཕུད་པས་ཨ་ནི་གཟུགས་པོ་དེ་ཆ་ཚང་ལོན་ཡག་གི་གསེར་ཆེ་ཆུང་དེ་ག་ཚོད་རག་པ་རེད། ད་དེ་ག་དེ་ཁྱེར་བྱས་གར་ལོག་རྩ་ལ་ད་གསེར་དེ་ག་ཚོད་ཡོད། མགོ་ཙམ་ཅིག་མ་གཏོགས་གཞན་པའི་ལུས་དེ་ག་ཚོད་ཅིག་གོ་ལོན་པའི་གསེར་ང་ལ་རག་བྱུང་། ད་ང་ཚོའི་དཔོན་པོ་གློད་རོགས་བྱེད་ཟེར་དུས་དེ་ནས་ཁོ་ཚོས་ད་དུང་མགོ་ཙམ་ཅིག་ཚང་མི་འདུག་དེ་ཚོས་ཁྱེར་ཤོག་ཆ་ཚང་ཁྱེར་ཤོག་བྱས་པ་རེད། དེ་ཟེར་དུས་ལྷ་བླ་མ་ཡེ་ཤེས་འོད་ཀྱིས་འོ་ད་ང་དེ་བྱེད་དགོས་མ་རེད། བླུག་དགོས་མ་རེད། ང་མི་རྒན་གོག་རེད། ཕན་ཐོགས་ཀྱི་མ་རེད། ད་ཁྱེད་རང་ཚོས་ངའི་ཆེད་དུ་བསགས་བཞག་པའི་གསེར་དེ་ཁྱེར་ཚར་ད། འོ་ག་ལོག་ལ་དེའི་ནང་ལོགས་ནས་གསེར་ཕིང་བྱས་མ་སྤྲོད། ད་ག་རེ་བྱེད་དགོས་ཟེར་ན་གསེར་དེ་ཁྱེར་ཚར་ད། རྒྱ་གར་ལ་ཕྱིན་ཚར་ད། ཇོ་བོ་རྗེ་ཟེར་ཡ་དེ་གདན་འདྲེན་ཡིན་གཅིག་མིན་གཅིག་ཞུས་ཞུས་ཟེར། ད་དེ་ཞུས་ན་མ་གཏོགས་ང་ཚོ་བོད་ལ་ཡ་ཨ་ནི་བས་ཅིག་གི་ཆོས་རྣམ་དག་ཅིག་ཡོང་ང་མི་འདུག་ཟེར། ད་ཆོས་རྣམ་དག་ཅིག་དར་ཡག་གི་ཆེད་དུ་ཡིན་གཅིག་མིན་གཅིག་པཎྜི་ཏ་གདན་འདྲེན་ཞུས་ཞུས། ཨ་ནི་ཁོང་ལ་ཡ་རྒྱུ་མཚན་འདུག་ཟེར་བཤད་དགོས་རེད། ད་ཁྱེད་རང་ཚོས་རྒྱུ་མཚན་ག་རེ་བཤད་དགོས་ཟེར་ན། ཇོ་བོ་རྗེ་ཁྱེད་རང་གདན་འདྲེན་ཞུ་ཡག་གི་ཆེད་དུ་ཨ་ནི་ང་ཚོའི་ལྷ་བླ་མ་ཡེ་ཤེས་འོད་ག་ལོག་གི་སེམས་ཅན་ད་སྲོག་ཅིག་ད་ཤོར་སོང་། མི་བསད་སོང་། ཨོ། ད་ང་ཚོས་དཀའ་ལས་འདི་འདྲས་རྒྱབ་ཀྱི་ཡོད། འདི་ག་རེའི་ཆེད་དུ་ཡིན་པ་ཟེར་ན། བོད་འདི་ལ་ཡ་ཆོས་རྣམ་པར་དག་པ་ཅིག་སངས་རྒྱས་ཀྱི་ཆོས་རྣམ་པར་དག་པ་ཅིག་སྤེལ་ཡག་གི་ཆེད་དུ་ཁྱེད་རང་གདན་འདྲེན་ཞུ་དགོས་ཀྱི་འདུག་ཨོ་ཁོའི་ཆེད་དུ་ད་ང་ཚོའི་མི་རྒྱལ་པོ་དེ་ཤི་སོང་། ཨ་ནི་བས་ནོར་ལོངས་སྤྱོད་མང་པོ་ཡང་འཕྲོ་བརླག་ལ་ཕྱིན་སོང་། འོ་ད་ཁྱེད་རང་གིས་ཨ་ནི་བས་ཡིན་གཅིག་མིན་གཅིག་བོད་ལ་ཕེབས་ཤོག་ཨ་ཟེར་སེམས་འགུལ་ཐེབས་ཡག་གི་ཆེད་དུ་སྐད་ཆ་འདི་ག་དེ་ཕར་ལན་བསྐུར་རེད་ར། འོ་ཨ་ནི་ལྷ་བླ་མ་བྱང་ཆུབ་འོད་ཀྱིས། ལོ་ཙཱ་བ་ཅིག་གིས་སྔོན་ལ་ཡ་རྒྱ་བརྩོན་འགྲུས་སེང་གེ་ཟེར་ཡ་ཅིག་བཏང་བ་རེད། ཁོང་གིས་གདན་འདྲེན་ཞུ་མ་ཐུབ་ཙང་གཞུག་གུ་ལ་སུ་བཏང་བ་རེད་ཟེར་ན་ནག་ཚོ་ལོ་ཙཱ་བ་ཟེར་ཡ་ཅིག་བཏང་བ་རེད། གདན་འདྲེན་ཞུ་ག་ཨ་ནི་ནག་ཚོ་ལོ་ཙཱ་བ་ལ་གསེར་འདི་ག་དེ་བསྐུར། འོ་ཨ་ནི་བས་ཡིན་གཅིག་མིན་གཅིག་གི་གདན་འདྲེན་ཞུ་ཐུབ་པ་བྱེད་ཤོག་ཨ། འོ་གདན་འདྲེན་ཞུ་མ་ཐུབ་ན་ཨ་ནི་བས་ང་ཚོས་ཨ་ནི་བས་ཅིག་ག་རེ་ཟེར་དགོས་རེད། ད་པཱ་ལགས་ཟེར་གྱི་རེད་བ། ལྷ་བླ་མ་ཡེ་ཤེས་འོད་གྲོངས་སོང་ང་། ཨ་ནི་ང་རང་ཚོ་བོད་དེ་ད་ཆོས་རྣམ་པར་དག་པ་མ་བྱུང་ཙང་སྐྱོ་པོ་ཞེ་པོ་བྱེད་ཀྱི་རེད། ཡིན་གཅིག་མིན་གཅིག་གི་གདན་འདྲེན་ཞུ་ཐུབ་པ་བྱེད་ཤོག་ཨ་བྱས་བྱས། ནག་ཚོ་ལོ་ཙཱ་བ་ཨ་ནི་ཁོ་རང་ཚོ་འཁོར་གཡོག་མི་བདུན་དང་བཅས་པ་བཏང་བ་རེད། རྒྱ་གར་ལ་བཏང་བྱས་ཨ་ནི་ཁོ་ཚོས་ཕ་གིར་དཀའ་ལས་ཞེ་པོ་བརྒྱབ་ནས་ཨ་ནི་བས་གདན་འདྲེན་ཞུ་ཡག་ཁོ་རང་ལ་ཨ་ལ་ལོ་གཅིག་ལྷག་འགོར་བ་རེད། ད་དེ་འདྲས་འགོར་ནས་ཨ་ནི་ཇོ་བོ་རྗེ་ཚུར་གདན་འདྲེན་ཞུ་ཐུབ་པ་རེད། ཇོ་བོ་རྗེ་དེ་ག་ཚོད་དཀའ་ལས་ཁག་པོ་ཡོང་དགོས་དོན་འདྲ་པོ་ག་རེ་ཟེར་ན། ཇོ་བོ་རྗེ་དེ་དུས་ཙམ་ནས་རྒྱ་གར་གྱི་མིའི་བསྟན་པའི་བདག་པོ་བྱས། ཨ་ནི་བས་རྒྱ་གར་ལ་ཡང་ཕན་ཐོགས་པོ་ཞེ་པོ་འདུག་ག་ཕན་ཐོགས་པོ་ཡོད་དུས་ཙམ་ནས་ཨ་ནི་མི་རྒྱ་གར་རེ་ལས་སླ་པོ་ལ་བཏང་གི་མི་འདུག་ག་འོ་བྱས་ཙང་ད། འདི་འདྲས་བྱས་བྱས་ཇོ་བོ་ཁོ་རང་གི་ད་སེམས་ཀྱི་ནང་ལོགས་ལ་ཐུགས་ཀྱི་ནང་ལོགས་ལ་ཡ་སྙིང་རྗེ་ཆེན་པོ་ཞེ་དྲག་ཡོད་ཙང་ཐུགས་རྗེ་ཆེན་པོ་ཞེ་དྲག་ཡོད་ཙང་། དེ་བོད་ཀྱི་མི་ལ་ཡ་དེ་ག་རེ་ཟེར་དགོས་རེད། ཐུགས་བརྩེ་ནས་ཚུར་ཕེབས་འདོད་ཡོད་རེད། ཡོང་འདོད་ཡོད་རེད། རེད་དེ་ཡིན་ན་ཡང་རྒྱ་གར་ལ་ཡང་དེ་དུས་ཙམ་ནས་བསྟན་པ་དེ་ལས་མི་དགོས་ཀྱི་འདུག་ཨང་། འོ་བྱས་ཙང་ཨ་ནི་བས་ད་ཅིག་གི་ང་རང་ཚོ་དང་མ་སོང་ནས། ཐག་བཅད་མ་ཐུབ་པ་དཀའ་ལས་ཞེ་དྲག་བྱུང་ཡོད་རེད། འོ་ཕ་གི་ལས་བསྟན་པ་ལ་དགོས་ཀྱི་ཡོད་རེད། དེ་ལས་བསྟན་པ་ལ་ཕན་ཐོགས་དགོས་ཀྱི་ཡོད་རེད། ད་འཇོ་བསྟན་པ་རེད་བ། འོ་འདི་འདྲས་བྱས་བྱས་ཨ་ནི་མཐར་ཐུག་མཐར་ཐུག་གུ་རྗེ་བཙུན་སྒྲོལ་མས་ལུང་བསྟན་ནས་ཨ་ནི་ཇོ་བོ་ལ་ཡ་ད་ཁྱེད་རང་བོད་ལ་འགྲོ་དགོས་ཀྱི་འདུག་ཕྱིན་ན་ཡག་པོ་འདུག་ཐག་བཅད་པ་རེད། འོ་བཅད་ཙང་ཨ་ནི་ཇོ་བོ་བོད་ལ་ཕེབས་པ་རེད་ད། ཇོ་བོ་བོད་ལ་ཕེབས་ནས་ཨ་ནི་ཐོག་མར་ཕེབས་ས་དེ་ག་པར་ཕེབས་པ་རེད་ཟེར་ན། ཨ་ནི་གདན་འདྲེན་ཞུ་མཁན་ལྷ་བཙུན་བྱང་ཆུབ་མངའ་རིས་ལ་སོང་ཙང་ཇོ་བོས་ཕ་ནས་ཚུར་བལ་པོ་ལ་བྱས་རྒྱ་གར་ནས་བྱས་བལ་པོ་ནས་བྱས་ཨ་ནི་ད་ལྟའི་སྤུ་རང་ནས་བྱས་ནས་ཨ་ནི་ཚུར་གུ་གེ་ལ་ཕེབས་པ་རེད། འོ་ཡ། ཨ་ནི་ཡི་གེ་མངའ་རིས་གཅིག་པོ་ལ་ཇོ་བོས་ལོ་གསུམ་བཞུགས་པ་རེད། འོ་ཡ། ལོ་གསུམ་བཞུགས་ནས་ཨ་ནི་གཞི་ནས་ང་རང་ཚོ་བོད་ལ་ཡ་བཀའ་གདམས་ཟེར་ཡག་གི་ཆོས་དེ་གི་ད་ག་རེ་ཟེར་དགོས་རེད། ཆུ་འགོ་ལྟ་བུ་ཅིག་ཡོད་རེད་བ། འོ་ད་དེ་མངའ་རིས་ནས་འགོ་ཚུགས་ནས་མར་ཡོང་གི་ཡོད་རེད། འོ་ད་བྱས་ཙང་ཇོ་བོ་ཚུར་ཕེབས་ཡག་ལ་ཡ་གདན་འདྲེན་དཀའ་ལས་ཞེ་པོ་བརྒྱབ་ནས་ཞུ་དགོས་ཡག་ཁོ་ཡ་སྐབས་དེ་དུས་ང་རང་ཚོ་བོད་དེ་ལ་ཡ་ནང་པ་སངས་རྒྱས་པའི་ཆོས་དེ་གཙང་མ་ཅིག་དང་ཅིག་ལྷད་མེད་པ་ར་བ་ཅིག་དང་སྐྱོན་མེད་པ་ཅིག་ལྷག་མི་འདུག་གང་། འོ་གླང་དར་མས་ཅིག་གིས་དེ་བྱས་པ་ནས་བྱས་ནས་ཨ་ནི་བོད་ཀྱི་གཅིག་གྱུར་གྱི་དེ་རྒྱལ་ཁྲིམས་ཅིག་ཡོད་རེད་པ། ཁོ་ཡ་འཐོར་ཞིག་ལ་ཕྱིན་པ་རེད་པ། བྱས་ཙང་ཨ་ནི་བོད་དེ་ལ་ཡ་གཅིག་གྱུར་གྱི་དབང་སྒྱུར་བྱེད་མཁན་ར་བ་ཅིག་མེད་པ་སོང་ཙང་འོ་ཨ་ནི་ཁོ་ཆོས་ཁོ་ཡ་ཕར་སྤེལ་ཐུབ་ཡ་དང་རྒྱ་ཁྱབ་བཏང་ཡ་ལ་ཁོ་བར་ཆད་ཞེ་དྲག་བྱུང་འདུག་ཨ། འོ་དེ་འདྲས་བྱུང་པ་སོང་ཙང་ཨ་ནི་ད་སྐབས་དེ་དུས་ནི་ལྷ་བླ་མ་ཡེ་ཤེས་འོད་ལ་སོགས་པས་ཨ་ནི་བས་ཅིག་གི་སྐུ་ལས་ཞེ་དྲག་བསྐྱོན་ནས་འོ་ད་ཇོ་བོ་རྗེ་ཚུར་གདན་འདྲེན་ཞུས་པ་རེད་བྱས་པ་རེད། ད་གདན་འདྲེན་ཞུས་ནས་ཨ་ནི་ཇོ་བོས་མངའ་རིས་ལ་ཡ་ཆོས་མང་པོ་གསུངས། འོ་འདུག་སེ་བཞུགས་ནས་ལོ་གསུམ་བཞུགས། དེ་ནས་ཨ་ནི་འབྲོམ་སྟོན་པ་དང་འོ་ཁོང་རྣམ་པ་བླ་མ་ལེགས་པའི་བློ་གྲོས་ལེགས་པའི་ཤེས་རབ་དང་འོ་ཁོང་རྣམ་པས་ཨ་ནི་ཅིག་གི་འདི་ནས་ཡ་དབུས་གཙང་ནས་ཡར་ཕེབས་ནས་མངའ་རིས་ལ་ཕེབས་ནས་ཨ་ནི་ཇོ་བོ་རྗེ་མར་དབུས་གཙང་ངོས་ཕྱོགས་ལ་གདན་འདྲེན་ཞུས་པ་རེད་བྱས་པ་རེད། དབུས་གཙང་ངོས་ཕྱོགས་ལ་གདན་འདྲེན་ཞུས་བྱས་ཨ་ནི་ཇོ་བོ་ང་རང་ཚོ་དབུས་གཙང་གི་ས་ཆ་མང་པོ་ལ་ཕེབས་ཡོད་རེད། དབུས་གཙང་གི་ས་ཆ་མང་པོ་ལ་ཕེབས་ནས་ཨ་ནི་ང་རང་ཚོ་ཐོག་མར་ཕེབས་དུས་ཙམ་ནས་གཙང་ནས་མར་ཕེབས། ལྷོ་ཁ་ནས་བརྒྱུད་ནས་ཚུར་ཕེབས། འོ་ཨ་ནི་འདུག་བྱས་བྱས་ཨ་ནི་ང་རང་ཚོ་ཚུར་དབུས་ལ་ལྷ་ས་ངོས་ཕྱོགས་ལ་ཕེབས་ཡོད་རེད། ལྷ་ས་ངོས་ཕྱོགས་ལ་ཕེབས་དུས་ཙམ་ནས་ཨ་ནི་ཇོ་བོས་ཅིག་གིས་ང་རང་ཚོ་ཡི་གེ་བྲག་ཡེར་པ་དང་ཅི་ད་ལས་མང་པོ་བཞུགས་ཡོད་རེད། ཨ་ནི་ཇོ་བོ་རྗེས་མ་རྗེས་མ་ད་སྐུ་ཚེའི་སྨད་ར་བ་ཅིག་ལ་བཞུགས་ས་མང་ཆེ་ཅིག་ང་རང་ཚོ་ལྷ་སའི་ཡི་གེ་ལྷ་ས་དང་ཆུ་ཤུར་གྱི་བར་དུ་དེ་སྙེ་ཐང་འདུག་ཨང་། འོ་སྙེ་ཐང་ལ་ཡར་བཞུགས་བྱས་སྙེ་ཐང་གཅིག་པོ་ལ་ཡང་ལོ་དགུ་བཞུགས་པ་ཡིན་ཟེར་བ་རེད། འོ་ཨ་ནི་ག་རེ་གནང་གི་བཞུགས་པ་རེད་ཟེར་ན། ད་ཡི་གེ་ཁོང་རང་གི་དགེ་ཕྲུག་དེ་ག་དེ་ལ་ཡ་ཆོས་དེ་ག་དེ་དམ་པའི་ཆོས་དེ་ག་དེ་སྤེལ་ནས་ད་ཆོས་ལུགས་བཀའ་གདམས་པ་ཟེར་དེ་ཐོག་མར་གསར་གཏོད་གནང་དུས་འོ་དཀའ་ལས་ར་བོ་དེ་འདྲའི་བརྒྱབ་འདུག་ཨང་། ད་དེ་ནས་སྙེ་ཐང་ལ་ཡ་ཇོ་བོ་དགོངས་པ་རྫོགས་པ་འདྲ། ཇོ་བོ་དགོངས་པ་རྫོགས་ནས་ཨ་ནི། ད་དེ་དུས་མིང་ལ་ཡ་བཀའ་གདམས་པ་ཟེར་གྱི་ཡོད་མ་རེད་པ། འོ་ན་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཨ་ནི་བས་ཇོ་བོས་ཆོས་གནང་གི་འདུག་རྒྱ་གར་གྱི་པཎྜི་ཏ་ཇོ་བོ་ཟེར་ཡ་ཅིག་ཕེབས་བྱས་ཆོས་གནང་གི་འདུག་ཟེར་ནས་ཟེར་གྱི་ཡོད་རེད་པ། འོ། འདི་འདྲས་བྱས་པ་རེད། ད་དེ་ནས་ཨ་ནི་ཇོ་བོས་ཡི་གེ་ཆོས་མང་པོ་གསུངས་ནས་བཞུགས། འདི་འདྲས་བྱས་ནས་ད་གང་ལྟར་ཇོ་བོས་ཨ་ནི་དགུང་ལོ་70 དེ་ནས་དོན་གསུམ་ཡིན་ན་འདི་འདྲས་བྱས་ནས་དགོངས་པ་རྫོགས་པ་རེད། ད་དགོངས་པ་རྫོགས་པའི་རྗེས་ལ་ཨ་ནི་གཞི་ནས་འབྲོམ་སྟོན་པས་ག་རེ་གནང་བ་རེད་ཟེར་ན། རྭ་སྒྲེང་ཕྱག་བཏབ་རེད། ང་རང་ཚོ་བྱང་རྭ་སྒྲེང་། ཨ་ནི་རྭ་སྒྲེང་ཕྱག་བཏབ་ནས་ཨ་ནི་ཇོ་བོས་དེ་ཅི་བར་བ་སྐུ་གདུང་དེ་གནང་གི་རེད་པ། ཞུགས་ལ་ཕུལ་གི་རེད་པ། ཞུགས་ལ་ཕུལ་བའི་གི་ཨ་ནི་གདུང་རུས་དང་གདུང་རྟེན་དེ་འདྲ་འཁྱེར་ནས་ཨ་ནི་རྭ་སྒྲེང་ཕྱག་བཏབ། རྭ་སྒྲེང་དགོན་པ་དེ་བཞེངས། རྭ་སྒྲེང་དགོན་པ་འདུག་བཞེངས་པ་ནས་བྱས་ནས་ཨ་ནི་བཀའ་གདམས་པ་ཟེར་ཡག་གི་ཆོས་འདི་དངོས་སུ་ད་མིང་དེ་ཆགས་པ་རེད། འོ། འདི་ལ་ཡ་བཀའ་གདམས་པ་ཟེར་དགོས་དོན་རོ་པོ་ག་རེ་ཟེར་ན། མིང་འདི་ལ་ཡ་ཇོ་བོའི་ད་ཇོ་བོ་ནས་མར་དབུ་བཙུགས་ནས་ཨ་ནི་འབྲོམ་སྟོན་པ་ནས་ཁོང་རྣམ་པས་འཕེལ་རྒྱས་བཏང་པའི་ཆོས་འདིའི་མིང་ལ་ཡ་བཀའ་གདམས་པ་ཟེར་བཏགས་པ་རེད་པ། འདི་ལ་ཡ་མིང་མགོ་ལ་བཀའ་གདམས་པ་ཟེར་བཏགས་དོན་རོ་པོ་ག་རེ་ཟེར་ན། ད་འདིའི་ཆོས་ལུགས་འདི་ཡིས་ག་རེ་བྱེད་དགོས་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཨ་ནི་པའི་བཀའ་ཡོད་རེད་པ། བཀའ། མདོ་ཕྱོགས་ཀྱི་བཀའ་ཡིན་ན་ཡང་འདྲ། སྔགས་ཕྱོགས་ཀྱི་བཀའ་ཡིན་ན་ཡང་འདྲ། བཀའ་གང་གོ་ལོག་གི་ནང་ལོགས་ནས་ཨ་ནི་པའི་ཡི་གེ་ན་ཅིག་ཡང་པའི་འཕྲོ་བརླག་ལ་བཏང་ཡ་མེད་པ། འོ། ཐམས་ཅད་གང་གོ་ལོག་གདམས་ངག་སུ་གོ་ཐུབ་དགོས་རེད། བྱས་ཙང་ཁོའི་མིང་ལ་ཡང་བཀའ་གདམས་པ་བྱས་པ་རེད། བཀའ་གདམས་པ། འོ། བཀའ་ཟེར་དུས་ཙ་ནས་རྒྱལ་བའི་བཀའ་འདི་གས་དེ་ཟེར་དགོས་རེད། ད་རྒྱལ་བས་གསུངས་བཞག་པའི་བཀའ་འདི་གས་དེ། གང་ཟག་སོ་སོའི་ཉམས་ལེན་ལ་ལེན་ཡག་གི་གདམས་ངག་ལ་ཡ་གང་གོ་པའི་ཡི་གེ་ན་གཅིག་ཡན་ཆད་གང་གོ་ལོ་གདམས་ངག་ལ་འགྲོ་གི་འདུག་གདམས་ངག་ལ་གོ་ཐུབ་ཀྱི་འདུག་བྱས་ནས་འོ་དེ་གསུང་གི་ཡོད་རེད་པ། བྱས་ཙང་ཁོའི་མིང་ལ་ཡང་བཀའ་གདམས་པ་ཟེར་མིང་འདུག་ཆགས་པ་རེད། དེ་ནས་འབྲོམ་སྟོན་པ་ནས་བྱས་བྱས་ཨ་ནི་ཁོང་གིས་མར་དགེ་ཕྲུག་དེ་གནང་བྱས། ཨ་ནི་འབྲོམ་སྟོན་པ་ལ་མ་གཞི་དགེ་ཕྲུག་མང་པོ་ཡོད་ན་ཡང་ད། ཇོ་བོ་ལ་སློབ་མ་འབྲོམ་སྟོན་པ་གཅིག་པོ་མ་རེད་པ། ཡིན་ན་ཡང་ད་སློབ་མའི་གཙོ་བོ་གི་འབྲོམ་སྟོན་པ་སོང་ཙང་ང་རང་ཚོ་བཀའ་གདམས་པ་ཟེར་ཡ་དེ་ཡང་མར་བཤད་ཡོང་དུས་ཙ་ནས་འགག་རྩ་ཐུག་ས་ཅིག་འབྲོམ་སྟོན་པ་ལ་ཐུག་གི་རེད། བྱས་ཙང་ཨ་ནི་འབྲོམ་སྟོན་པས་ཁོང་རང་ལ་དགེ་ཕྲུག་མང་པོ་ཡོད་རེད་དེ། ད་གསོ་སྐྱོང་བྱེད་ཡ་དེ་ཚོའི་ནང་ལོགས་ནས་ད་ཅིག་གི་བསྟན་པ་ལ་ཡ་བྱ་བ་རླབས་ཆེ་ཤོས་བྱས་པ་ཟེར་ན་ཡང་འདྲ། ཨ་ནི་བས་ཅིག་གི་བཀའ་གདམས་པའི་བསྟན་པ་འདི་ཕར་རྒྱ་ཆེར་འཕེལ་རྒྱས་བཏང་མཁན་རབ་དེ་སུ་བྱུང་བ་རེད་ཟེར་ན། བཀའ་གདམས་སྐུ་མཆེད་གསུམ་ཟེར་ཡ་ཅིག་བྱུང་བ་རེད། བཀའ་གདམས་སྐུ་མཆེད་གསུམ་པོ་དེ་ཨ་ནི་འབྲོམ་སྟོན་པའི་ད་སློབ་མའི་ནང་ལོགས་ནས་ད་བས་ཅིག་གི་མཆོག་ཏུ་གྱུར་པ་ལྟ་བུ་ཅིག་གསུམ་བྱུང་བ་རེད། ཨོ་བཀའ་གདམས་སྐུ་མཆེད་གསུམ་པོ་གོ་སུ་རེད་ཟེར་ན། ཨ་ནི་པོ་ཏོ་བ་རིན་ཆེན་གསལ་ཞུ་ཡ། ཨ་ནི་བས་སྤྱན་སྔ་བ་ཚུལ་ཁྲིམས་འབར་ཞུ་ཡ། ཅིག་གི་དེ་བུ་ཆུང་བ་གཞོན་ནུ་རྒྱལ་མཚན། ཨོ་ཁོང་རྣམ་གསུམ་པོ་དེ་ལ་ཡ་བཀའ་གདམས་སྐུ་མཆེད་གསུམ་ཟེར་གི་རེད། སྐུ་མཆེད་སྐུ་མཆེད་ཟེར་གི་ཡོད་རེད་པ། སྤུན་ཀྱག་ཟེར་གི་ཡོད་རེད་པ། དེ་སྤུན་ཀྱག་དེ་ག་རེའི་སྤུན་ཀྱག་རེད་ཟེར་ན། ང་རང་ཚོ་ཤ་དང་རུས་ཁོག་གཅིག་པ་བྱས་པའི་སྤུན་ཀྱག་དེ་མ་རེད། འོ་ན་ག་རེའི་སྤུན་ཀྱག་དེ་རེད་ཟེར་ན། སློབ་མ་དགེ་རྒན་གཅིག་གི་སློབ་མ་མཉམ་པོ་རེད་པ། ཨ་ནི་ཁོང་ཚོ་གསང་སྔགས་ཀྱི་སྔགས་དབང་མཉམ་པོ་ཞུས་པ་སོང་ཙང་རྡོ་རྗེའི་སྤུན་ཀྱག་ཟེར་དེ་ཆགས་ཡ་བསྡད་ཡོད་རེད། རྡོ་རྗེའི་མཆེད་པོ་ཟེར་ཡ་དེ། འོ་བྱས་ཙང་ཁོས་སྐུ་མཆེད་གསུམ་བྱས་པ་རེད། འོ་ད་སྐུ་མཆེད་གསུམ་པོས་ཨ་ནི་དཔེ་དར་རྒྱས་དང་འཕེལ་རྒྱས་ཤུགས་ཆེན་པོ་ཞེ་པོ་བཏང་བྱས། ཨ་ནི་ཁོང་རྣམ་པ་ལ་ཡང་སློབ་མ་ཡག་པོ་ཡག་པོ་ཡག་པོ་དེ་འདྲ་མང་པོ་བྱུང་ཡོད་རེད། འོ་དེ་འདྲས་ནས་ཨ་ནི་མི་རབས་མང་པོ་མར་འཕེལ་རྒྱས་བཏང་བྱས་བཀའ་གདམས་པའི་ཆོས་ཟེར་དེ་གཙང་མ། ཨ་ནི་དཔེ་ང་རང་ཚོའི་འདི་ང་རང་ཚོའི་གྲུབ་མཐའ་བོད་ཀྱི་གྲུབ་མཐའ་མང་པོ་ཡོད་རེད་པ། ཅིག་ཁོ་ཚོ་གང་གོ་ལོག་གི་གཅིག་གྱུར་གྱི་ངོས་འཛིན་བྱེད་ཀྱི་རེད། བཀའ་གདམས་པ་ཟེར་ཡ་གི་ཆོས་ལུགས་དེ་གཙང་མ་ཞེ་པོ་ཅིག་ཡོད་རེད། དེ་ལ་ཁོ་གཉའ་སི་ཀུ་སི་ཁྱོན་ནས་ཡོད་མ་རེད། ཆོས་ལུགས་འདི་གཙང་མ་ག་འདྲས་ཅིག་ཡོད་རེད་ཟེར་ན། གཞན་ང་རང་ཚོའི་བོད་ཀྱི་ཆོས་ལུགས་མང་པོ་ཅིག་ལ་ཡི་དམ་དང་ཅིག་ཆོས་སྲུང་དང་ཅིག་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་ཡང་ད་བཀའ་གདམས་པ་ཟེར་ཡ་དེ་ལ་དེ་འདྲས་ཁྱོན་ནས་ཡོད་མ་རེད། ཟང་ངེ་ཟིང་ངེ་ག་འདྲས་ཅིག་རེད་ཟེར་ན། ཁོ་ལ་ལྷ་ཁོ་ལ་བསྟེན་ཡ། སྟོན་པ་ཁོ་ལ་ཤཱཀྱ་ཐུབ་པ་ཅིག་བསྟེན། ཡི་དམ་ཁོ་ལ་རྗེ་བཙུན་སྒྲོལ་མ་བསྟེན། ཨ་ནི་སྲུང་མའི་བཟོ་འདྲ་པོ་ཁོ་ལ་ཁྲོ་བོ་མི་གཡོ་བ་ཟེར་དེ་བསྟེན་གྱི་རེད། ཨ་ནི་སེམས་ཀྱི་ནང་ལོགས་ལ་ཡ་སྙིང་རྗེ་ཆེན་པོ་སྐྱེ་ཡག་གི་ཆེད་དུ་ལྷ་སྤྱན་རས་གཟིགས་ཟེར་ཅིག་བསྟེན་གྱི་རེད། ལྷ་བཞི་ལས་ཡོད་མ་རེད། བསྟེན་ཡག་གི་ལྷ་བཞི་བསྟེན། ཨ་ནི་གསུང་སློབ་སྦྱོང་བྱེད་ཡག་ཁོ་ལ་རྒྱལ་བས་གསུངས་པའི་སྡེ་སྣོད་གསུམ་པོ་ཁོ་སློབ་སྦྱོང་གནང་གི་རེད། ཨོ་ཡ། བྱས་ཙང་ཨ་ནི་བདུན་བྱུང་སོང་ང་། འདི་ལ་ཡ་ཨ་ནི་བཀའ་གདམས་ལྷ་ཆོས་བདུན་ལྡན་ཟེར་ར་རེད། ལྷ་བཞི་དང་གསུང་རབ་གསུམ་རེད་པ། སྡེ་སྣོད་གསུམ་པོ་དེ་བསྡོམས་པས་བཀའ་གདམས་ལྷ་ཆོས་བདུན་ལྡན་གཙང་མ་ཞེ་པོ་རེད། འོ་བྱས་ཙང་ཆོས་ལུགས་འདི་ལ་ཡ་ང་རང་ཚོ་བོད་ན་ཡོད་པའི་ཆོས་ལུགས་པ་གང་གོ་ལོག་གི་དད་མོས་དང་འདི་ལ་ཡ་ཅིག་གུས་བཀུར་བྱེད་མཁན་མང་པོ་ཡོད་རེད། ཆོས་འདི་ལ་ཡ་ཁོ་གཙང་མ་སོང་ཙང་། འོ་འབྲོམ་སྟོན་པ་ཟེར་ཡ་ཁོ་ཡང་ཁོང་རང་གི་གཤིས་ཀ་ར་བ་དེ་ག་འདྲས་ཅིག་ཡོད་རེད་ཟེར་ན། དགེ་རྒན་བསྟེན་དུས་ཙ་ནས་ཚ་ར་ཚོར་མང་པོ་མ་བསྟེན་པ་བྱས། ཡག་པོ་དེ་འདྲས་ཨ་ནི་བས། སོ་སོའི་གདམས་ཚར་རེད་ད། འོ་འདུག་སེ་བསྟེན་པ་གནང་གི་ཡོད་རེད། བྱས་ཙང་ཁོང་རང་གི་བུ་རྒྱུད་དེ་ཚོས་ཆོས་བྱེད་དུས་ཙ་ནས་གཙང་མ་བྱས་བྱས་གང་བྱུང་མང་བྱུང་མ་སྤྲད་པ་ཚར་ཕར་ཚུར། འོ་དེ་འདྲས་གནང་བ་རེད་པ། འོ་ཁོས་བཀའ་གདམས་པ་ཟེར་ཡག་གོ་ད་ཆོས་བརྒྱུད་དེ་འོ་འདུག་སེ་ཐོག་མ་གྲུབ་སྟངས་ར་བ་གོ་འདུག་སེ་མར་གྲུབ་འདུག་ཨང་། ཨ་ནི་ཁོ་རང་གི་འཕེལ་རྒྱས་ར་བ་གོ་དེ་བྱེད་དགོས་བྱུང་ན་ནི། ཨ་ནི་མར་ཕེབས་བྱས་ཨ་ནི་ད་ཅིག་གི་དེ་ནས་ང་རང་ཚོའི་ཁོས་བཀའ་གདམས་པ་འདིའི་ཆོས་ཀྱི་ད་དེ་དུས་ཙ་ནས་ད་འབྲོམ་སྟོན་པ་ཁོ་ན་ནས་པའི་བསྟན་པའི་བཀའ་གདམས་འདི་ལ་ཡ་ག་རེ་ཟེར་རེད་ཟེར་ན། ད་དེང་སང་ང་རང་ཚོའི་བཀའ་གདམས་རྙིང་མ་ཟེར་བྱས་གྲགས་ཡོད་རེད་བོད་ལ་ཡ། ད་དེ་ནས་ལྷག་མ་དེ་ག་པར་ཕྱིན་པ་རེད་ཟེར་ན། ད་ད་ལྟ་བཀའ་གདམས་པ་འཚོལ་ག་ཕྱིན་ན་བཀའ་གདམས་པ་རྙེད་ཀྱི་མ་རེད་པ། རྙེད་ཡ་ཡོད་མ་རེད། འོ་ན་ག་རེ་བྱས་པ་རེད། ཁོ་བཀའ་གདམས་པ་ཁོ་ག་རེ་བྱས་པ་རེད་ཟེར་ན། རྗེ་ཙོང་ཁ་པ་ཡོད་རེད་པ། རྗེ་ཙོང་ཁ་པས་དགེ་ལུགས་པ་ཟེར་ཡ་ཅིག་གྲུབ་མཐའ་ཅིག་གསར་གཏོད་གནང་བ་རེད་པ། འོ་གྲུབ་མཐའ་འདི་ག་རེ་རེད་ཟེར་ན། བཀའ་གདམས་པ་ཟེར་ཡ་དེ། དགེ་ལུགས་པ་འདི་ལ་བཀའ་གདམས་གསར་མ་ཡང་ཟེར་གྱི་རེད། མིང་གཅིག་ལ་ཡ། འོ། བཀའ་གདམས་གསར་མ་ཟེར་དགོས་དོན་བཀའ་གདམས་རྙིང་མ་གོ་ད་འབྲོམ་སྟོན་པ་ཁོང་རྣམ་པའི་བརྒྱུད་པ་དེ་རེད་པ། ད་དེ་ནས་བཀའ་གདམས་གསར་མ་ཟེར་ཡ་དེ་ག་རེ་ཟེར་ན་རྗེ་ཙོང་ཁ་པ་ཁོང་རྣམ་པ་ནས་བྱས་ནས་བཀའ་གདམས་གསར་མ་ཆགས་པ་རེད། དེ་ག་རེ་ཟེར་ན་ད། ཡིན་རྒྱུ་བཀའ་གདམས་པའི་གཞུང་ལུགས་འདི་གཞིར་བཞག་བྱས་དགེ་ལུགས་པ་ཟེར་ཡ་དེ། གཞིར་བཞག་བྱས་ནས་ད་བལྟས་ཚེ། གསུང་རབ་དང་ཅི་ད་སློབ་སྦྱོང་བྱེད་ཡ་གོ་བ་རྒྱ་ཆེ་རུ་བཏང་། འོ་དེ་འདྲས་གནང་བ་རེད། འཕྲིན་ལས་ར་གོ་བ་ཆེ་རུ་ཕྱིན་པ་རེད་པ། དགེ་ལུགས་པ་ཟེར་ཡ་དེ། ད་གང་ལྟར་བཀའ་གདམས་པའི་ཆོས་ཀྱི་ད་བརྒྱུད་པ་ར་གོ་ད་ལྟ་དགེ་ལུགས་པ་དེ་ག་དེ་རེད། འོ་འདི་གསུང་གི་ཡོད་རེད་ད། ད་གང་ལྟར་ད་ལྟའི་ང་རང་ཚོ་བཀའ་གདམས་ཆོས་འབྱུང་ཟེར་ཡ་གི་བཀའ་གདམས་དེ་ག་རེ་བཤད་དགོས་རེད་ཟེར་ན། འབྲོམ་སྟོན་པ་ནས་བྱས་བྱས་མ། དེ་བྱུང་བའི་གི། འཕེལ་རྒྱས་བྱུང་བའི་གི་ད་དེ་བཤད་དགོས་རེད། འོ་འདིའི་ནང་ལོགས་ལ་དགེ་ལུགས་པ་ཚུད་དགོས་མ་རེད། ད་ལྟའི་འདི་བཀའ་གདམས་ཆོས་འབྱུང་འདིའི་ནང་ལོགས་ལ་དགེ་ལུགས་པ་ཚུད་ཀྱི་མ་རེད། འོ་འདུག་སེ་བྱས། འོ་འདི་འདི་འདྲས་རེད། འདི་བཀའ་གདམས་ཆོས་འབྱུང་དེ་རིང་ང་རང་ཚོས་བཤད་ཡག་འདི་གི་ད་ནང་དོན་ངོ་སྤྲོད་ཟེར་བ་རེད་པས། མདོར་བསྡུས་རབ་དེ་འདི་འདྲས་ཅིག་ཞུས། ད་དེ་རིང་ང་རང་ཚོ་བཤད་ཡག་གི་བཀའ་གདམས་ཆོས་འབྱུང་ཟེར་ཡག་གི་རྩོམ་པ་པོ་དེ་སུ་རེད་འདུག་ཟེར་ན། དེ་ས་སྐྱའི་མཁས་པ་ཅིག་རེད་ཤག་ཁོང་གི་མཚན་ལ་ཡང་ངག་དབང་ཀུན་དགའ། ཨ་ནི་བསོད་ནམས་གྲགས་པ་རྒྱལ་མཚན་ཞེས་བྱས་འོ་འདི་ཞུ་གི་འདུག་དེ་ས་སྐྱའི་མཁས་པ་ཅིག་རེད་བྱས་པ་རེད། ད་དུས་རབས་ཕལ་ཆེར་དུས་རབས་15་16་དེ་འདྲའི་གི་མི་ཡིན་པ་འདྲ། འོ་ཁོང་གིས་བརྩམས་པ་གནང་ཤག་འོ་ཁོང་གིས་བརྩམས་བྱས་ས་སྐྱའི་མཁས་པ་འདི་ག་འདྲ་ཅིག་རེད་ཟེར་ན། ཡིན་རྒྱུ་ཁོང་གྲྭ་པ་མ་རེད། འདི་མཁས་པ་འདི། གྲྭ་པ་མེད་ན་ཡང་ཁོང་མཁས་པ་ཞེ་དྲག་རེད། འོ་མཁས་པ་ཞེ་དྲག་ཡིན་ཙང་ཨ་ནི་ཁོང་རང་གིས་ཁོང་རང་ལ་ཡ། པཎྜི་ཏ་ཆེན་པོ་ཡིན་ཟེར་ནས་གསུང་གི་འདུག་བྱས་ཙང་ཁོས་མཁས་པ་ནི་ཆེན་པོ་ཅིག་ཡིན་པ་འདྲ། ཨ་ནི་གསང་སྔགས་པ་ཡང་ཆེན་པོ་ཅིག་རེད། སྔགས་འཆང་ཆེན་པོ་ཟེར་བ་རེད། འོ་བྱས་ཙང་ད་ས་སྐྱའི་མཁས་པ་ཆེན་པོ་ཅིག་ཡིན་པ་འདྲ་འདུག་འོ་བྱས་ཙང་ཁོང་གིས་བརྩམས་པ་གནང་ཤག་འདི། ཁོང་གིས་ག་རེ་ལ་གཞི་བྱས་བྱས་བརྩམས་པ་རེད་ཟེར་ན། དེའི་སྔོན་ལ་ཡ་མཁས་པ་མང་པོས་ཨ་ནི་བཀའ་གདམས་ཀྱི་ལོ་རྒྱུས་མང་པོ་བརྩམས་ཡོད་རེད་པ། འདི་འདྲས་ལ་གཞི་བྱས་བྱས་ཨ་ནི་ཁོང་གིས་འདི་མདོར་བསྡུས་བསྡུས་བརྩམས་པ་རེད། མདོར་བསྡུས་སྟབས་བདེ་པོ་ཞིག་བརྩམས་གནང་ཤག་འོ་དེ་དེ་རིང་ང་རང་ཚོས་བདམས་པའི་གི་སློབ་སྦྱོང་བྱེད་ཡག་གི་སྐོར། ཁོང་གིས་བརྩམས་གནང་པའི་དེ་མདོར་བསྡུས་འདིའི་ནང་ལོགས་ནས་བདམས་གནང་ཤག་འོ་ཡ། དེ་འདྲའི་ཅིག་ཡིན། དེ་ང་རང་ཚོའི་བཀའ་གདམས་པ་ཟེར་ཡ་དེ་ལ་ཡ་ད་ངོས་འཛིན་ར་པོ་ཅིག་ཏོག་ཙམ་ཐུབ་པའི་ཆེད་དུ། འོ་ད་དེ་འདྲའི་ཅིག་བསྟན་སོང་། ད་གཤམ་ལ། དེ་རིང་ང་རང་ཚོའི་བཀའ་གདམས་ཆོས་འབྱུང་འདིའི་ནང་ལོགས་ད་བཀའ་གདམས་ཆོས་འབྱུང་གི་ཆ་ཚང་དེའི་ནང་ལོགས་ལ་དེ་བཤད་ཚར་ཡ་མེད་ཙང་ད་དེ་ནས་མ་དུམ་བུ་ཅིག་བདམས་གནང་ཤག་འོ་ད་དེ་བདམས་པའི་དུམ་བུ་དེ་ནས་མ་ང་རང་ཚོ་ཅིག་ཞུས་ན་ག་རེ་བདམས་གནང་འདུག་ཟེར་ན། དེའི་ནང་ལོགས་ནས་དེ་བདམས་ཤག་བཀའ་གདམས་ཆོས་འབྱུང་གི་ནང་ལོགས་ལ་ཡ་ཨ་ནི་ས་བཅད་མང་པོ་ཡོད་རེད་པ། ས་བཅད་མང་པོ་ཡོད་པའི་ནང་ལོགས་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་པའི་ཐོག་མར་ཨ་ནི་པའི་སངས་རྒྱས་ཀྱི་བསྟན་པ་སྤེལ་ཚུལ། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཐོག་མར་སངས་རྒྱས་བཅོམ་ལྡན་འདས་ཁོ་རང་འཇིག་རྟེན་འདིའི་སྟེང་ལ་ཕེབས་ཚུལ། ཕེབས་པའི་སྔོན་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཟེར་དེ་གི་དཀའ་ལས་ར་པོ་ག་འདྲས་ག་འདྲས་བསྐྱོན་པ་རེད། འོ་ཨ་ནི་པའི་ཁོང་སངས་རྒྱས་དགོས་དོན་གོ་ག་རེ། བྱ་བ་ག་རེ་བྱས་བྱས་ཨ་ནི་ཁོང་གི་ཅིག་གི་རྒྱུ་དང་ཅིག་གི་དགེ་བ་ར་པོ་ག་རེ་བསགས་ནས་ཨ་ནི་ཁོང་སངས་རྒྱས་ཟེར་དེ་ཆགས་པ་རེད། འོ་ད་ཁོང་སངས་རྒྱས་པའི་རྗེས་ལ་ཨ་ནི་རྗེས་མ་ཁོང་གི་བསྟན་པ་ར་པོ་འཛིན་མཁན་གོ་སུ་དང་སུས་འཛིན་ཡོད་རེད། འོ་བསྟན་པ་དེ་འཕེལ་རྒྱས་ར་པོ་ག་འདྲས་སེ་ཕྱིན་ཡོད་རེད། འོ་འདི་ག་དེ་དེ་ནི་མ་རོབ་ཙམ་ཅིག་མདོར་བསྡུས་ཀྱི་ཚུལ་གྱིས་བསྟན་པ་གནང་ཤག་འོ་འདི་ང་རང་ཚོ་དེ་རིང་བཤད་ཡག་གི་དུམ་བུ་ལ་བདམས་གནང་འདུག་ཨ། འོ་འདི་ང་རང་ཚོ་ད་དེ་རིང་བཤད་རྒྱུ་བྱས། འོ་ན་ད་དེ་རིང་ང་རང་ཚོ་ད་དེ་འདུག་ག་དང་པོ་སྟོན་པ་སངས་རྒྱས་ཀྱི་བྱོན་ཚུལ་ཟེར་ཡ་ཅིག་འདུག་འོ་དེ་བདམས་གནང་ཤག་དུམ་བུ་འདི། བྱས་ཙང་ད་ང་རང་ཚོ་དེ་སློབ་ཁྲིད་བྱེད་རྒྱུ་བྱས། ད་སྟོན་པ་སངས་རྒྱས་ཀྱི་བྱོན་ཚུལ་ཟེར་དུས་ཙ་ནས་དེ་ག་རེ་ཟེར་དགོས་རེད་ཟེར་ན། ད་ང་རང་ཚོ་དེ་ཁྱེད་རང་གིས་དེ་བཤད་ཡ་དེ་བཀའ་གདམས་ཆོས་འབྱུང་མ་རེད་པས། དེ་སྟོན་པ་སངས་རྒྱས་བཤད་ནས་ག་རེ་བྱེད་ག་ཟེར་ན། འོ་དེ་བཀའ་གདམས་ཆོས་འབྱུང་ཟེར་དེ་ག་རེ་ཟེར་ན། ང་རང་ཚོའི་སངས་རྒྱས་ཀྱི་འཛམ་བུ་གླིང་འདིའི་སྒང་ལ་ཡ་སངས་རྒྱས་ཀྱི་ཆོས་ལུགས་ག་ས་ག་ལ་ལུང་པ་ག་ས་ག་ལ་དར་ཡོད་རེད་པ། བྱས་ཙང་ང་རང་ཚོ་བོད་ལ་ཡང་སངས་རྒྱས་ཀྱི་ཆོས་དར་ཡོད་རེད་བྱས་པ་རེད། ཨ་ནི་བོད་ལ་དར་བའི་སངས་རྒྱས་ཀྱི་ཆོས་ང་རང་ཚོ་བོད་ལ་ཡིན་ན་ཨ་ནི་མང་པོ་ཡོད་རེད། བཀའ་གདམས་པ་ཟེར་ཡ། གསང་སྔགས་རྙིང་མ་ཟེར་ཡ། གཅིག་གི་ས་སྐྱ་བ་ཟེར་ཡ། དགེ་ལུགས་པ་ཟེར་ཡ། གཅིག་གི་བཀའ་བརྒྱུད་པ་ཟེར་ཡ། དེ་འདྲ་མང་པོ་ཡོད་རེད་པ། དེའི་ནང་ལོགས་ནས་ཨ་ནི་ད་རང་བཀའ་གདམས་པ་བཤད་རྒྱུ་རེད་པ། ད་བཀའ་གདམས་པ་ཟེར་ན་ཡང་མིང་ལ་བཀའ་གདམས་པ་ཟེར་རེད་དེ། ཡིན་ན་ཡང་ཁོ་ཆོས་ལུགས་ཁོ་རང་འཛམ་བུ་གླིང་ལ་ཆོས་ལུགས་གཞན་དག་མེད་པ་བྱས། གཅིག་གི་ག་རེ་ཟེར་དགོས་རེད། ཆོས་ལུགས་གཞན་དག་དང་འབྲེལ་བ་ཁྱོན་ནས་མེད་པ་ཁོ་རང་གཅིག་པོ་བཀའ་གདམས་པ་ཟེར་ཡ་ཅིག་འདི་འདྲ་ཅིག་མ་རེད། དེ་ག་རེ་ཟེར་ན་ཁོ་སངས་རྒྱས་ཀྱི་ཆོས་ལུགས། ཡང་ཁོ་རང་ཚོགས་ཁག་གཅིག་རེད་པ། ཨོ། བྱས་ཙང་ཁོས་ཡིན་གཅིག་མིན་གཅིག་གི་སངས་རྒྱས་ཀྱི་ལོ་རྒྱུས་ཀྱི་དེ་མཉམ་པོ་ཡོང་དགོས་པ་རེད། རྒྱུ་མཚན་ག་རེ་ཟེར་ན་ཆོས་དེ་གི་ད་འབྱུང་ཁུངས་ལྟ་བུ་དེ་སངས་རྒྱས་ཆགས་བསྡད་ཡོད་རེད་པ། རྩ་བ་རེད་པ། བྱས་ཙང་ཁོས་འདིར་ཡང་སངས་རྒྱས་ཨ་ལ་སྔོན་ལ་ཡ་ངོ་སྤྲོད་ཅིག་ཞུས་པ་རེད། བྱས་ཙང་འདིས་ག་རེ་ཟེར་བ་རེད་ཟེར་ན། ད་བཀའ་གདམས་ཆོས་འབྱུང་གི་ནང་ལོགས་ནས་བསྟན་ཡག་ནང་དོན་གཙོ་བོ་ཡིན་ན། འོ་སངས་རྒྱས་ཀྱི་ཨ་ནི་པའི་ཆོས་ཀྱི་སངས་རྒྱས་ཀྱི་བསྟན་པ་འོ་ཨ་ནི་བོད་ལ་ག་འདྲས་སེ་དར་ཏོ། འོ་དེ་དར་སྟངས་ཀྱི་རིམ་པ་ཅིག་བཤད་ཀྱི་ཡིན་ཟེར་བ་རེད་པ། དར་སྟངས་གཅིག་རེད་པ། བཀའ་གདམས་པ་ཟེར་དེ་ཡང་ནང་པ་སངས་རྒྱས་པ་བོད་ལ་ཚུར་དར་ཡས་བརྒྱུད་རིམ་གྱི་ནང་ལོགས་ཀྱི་ཡང་དར་ཚུལ་གཅིག་རེད་པ། དེ་ནས་ས་སྐྱ་པ་ཟེར་དེ་ཡང་ནང་པ་སངས་རྒྱས་པ་བོད་ལ་དར་བའི་དར་སྟངས་གཅིག་རེད་པ། བཀའ་བརྒྱུད་པ་ཟེར་དེ་ནང་པ་སངས་རྒྱས་པ་བོད་ལ་དར་བའི་དར་སྟངས་གཅིག་རེད་པ། ཁོ་དར་སྟངས་མ་འདྲ་མ་རྡོག་རྡོག་བྱས་ན་སློབ་དཔོན་མ་འདྲ་གི་དབང་གིས། ལོ་ཙཱ་བ་སོ་སོའི་ཕ་ནས་རྒྱ་གར་གྱི་སློབ་དཔོན་ཅིག་བསྟེན། ཨ་ནི་དེ་ལ་བརྟེན་བྱས་བོད་ལ་ཚུར་སངས་རྒྱས་ཀྱི་ཆོས་དར་ཡོང་གི་ཡོད་རེད་པ། སངས་རྒྱས་ཀྱི་ཆོས་ལ་ཨ་ནི་པའི་རྣམ་གྲངས་མང་པོ་ཞེ་པོ་ཡོད་རེད་པ། ཨ་ནི་ང་རང་ཚོ་ལོ་ཙཱ་བ་ཚོའི་པཎྜི་ཏ་གཅིག་ལ་བརྟེན་བྱས་ཆོས་ཀྱི་རྣམ་གྲངས་གཅིག་དར་གཅིག་དར་རྣམ་གྲངས་མང་པོ་ཡོད་རེད་པ། འོ་ད་བཀའ་གདམས་པ་ཟེར་ཡ་དེ་ཡང་ཇོ་བོ་རྗེ་ལ་བརྟེན་བྱས་ཨ་ནི་སངས་རྒྱས་ཀྱི་བསྟན་པ་ཅིག་བོད་ལ་དར་ཡོད་རེད་པ། འོ་དེ་གི་དར་ཚུལ་བཤད་དགོས་རེད་པ། བྱས་ཙང་ཡིན་གཅིག་མིན་གཅིག་གི་སངས་རྒྱས་སྟོན་པ་སངས་རྒྱས་དེ་སྔོན་ལ་ཡང་ངོ་སྤྲོད་ཅིག་བྱེད་དགོས་པ་རེད། དེ་བྱེད་དགོས་ཀྱི་ཡོད་པ་སོང་ཙང་ད་སྔོན་ལ་ཡང་སྟོན་པ་སངས་རྒྱས་ཀྱི་བྱོན་ཚུལ་དེ་བཤད་ཀྱི་ཡིན་བྱས་པ་རེད། ད་དེ་ནས་འདི་བཤད་པ་ལ་ཡ། དང་པོ་ལ་ད་སྟོན་པ་སངས་རྒྱས་ཀྱི་བྱོན་ཚུལ་བཤད་པ་དེ་ལ་ཟེར་གྱི་ཡོད་རེད་པ། ཐེག་པ་མཐོ་དམན་གྱི་གདུལ་བྱའི་དབང་གིས་མི་འདྲ་བའི་ཁྱད་པར་མང་དུ་གསུངས་ཀྱང་རྒྱས་པར་མ་སྤྲོས་ལ། ད་ང་རང་ཚོས་འདི་རྩོམ་པ་གནང་མཁན་འདི་བཀའ་གདམས་ཆོས་འབྱུང་ཟེར་རྩོམ་པ་གནང་མཁན་གྱི་ས་སྐྱའི་མཁས་པ་འདིས། སངས་རྒྱས་ཀྱི་བྱོན་ཚུལ་སངས་རྒྱས་འཇིག་རྟེན་ལ་བྱོན་སྟངས་ཡོད་རེད་པ། སངས་རྒྱས་འཇིག་རྟེན་ལ་བྱོན་སྟངས་འདི་ལ་ཡ་བཤད་སྟངས་བཤད་ཚུལ་མང་པོ་ཞེ་པོ་ཡོད་རེད་བྱས་པ་རེད། བཤད་ཚུལ་མང་པོ་ག་འདྲས་སེ་ཡོད་རེད་ཟེར་ན། དཔེར་ན་ང་རང་ཚོ་ཅིག་གི་རྒྱ་གར་ལ་ཡིན་ན་ཨ་ནི་ཅིག་གི་ཐེག་པ་དམན་པ་ཟེར་ཡ་ཡོད་རེད། ཐེག་པ་ཆེན་པོ་ཟེར་ཡ་ཡོད་རེད། ཐེག་པ་དམན་པ་ལ་ཡང་ཨ་ནི་པས་ཅིག་ཁོ་རང་ཚོ་ཡང་ཅིག་གི་ག་རེ་ཟེར་ཡ་ཡོད་རེད་ཟེར་ན། ཅིག་གི་ཕལ་ཆེན་སྡེ་པ་ཟེར་ཡ་ལྟ་བུ། ཅིག་གི་མང་པོས་བཀུར་བའི་སྡེ་ཟེར་ཡ་ལྟ་བུ། གནས་བརྟན་སྡེ་ཟེར་ཡ་ལྟ་བུ། ཅིག་གི་འོ་འདི་འདྲས་ཀྱི་སྡེ་པ་མང་པོ་ཡོད་རེད། འོ་ད་དེ་ཚོས་སོ་སོ་སོས་ཨ་ནི་སངས་རྒྱས་ཟེར་དེ་ང་རང་ཚོའི་མི་ཡུལ་འདི་ལ་ཡ་ཕེབས་སྟངས་ར་བོ་སྐོར་ལ་ཡ་ཕེབས། ཨ་ནི་ཕེབས་པའི་རྗེས་ལ་ཡ་ཕྱག་ལས་ར་བོ་ག་རེ་ག་རེ་གནང་ཡོད་རེད། མཛད་པ་ག་རེ་བྱས་ཡོད་རེད། འདི་ག་འདི་ལ་ཡ་གསུང་སྟངས་མ་འདྲ་མང་པོ་ཞེ་པོ་ཐོན་གྱི་ཡོད་རེད། འོ། གསུང་སྟངས་མང་པོ་ཞེ་དྲག་ཐོན་གྱི་ཡོད་པ་སོང་ཙང་ཨ་ནི་ཁོང་གིས་འདི་ལ་ཡ་བཤད་སྟངས་མང་པོ་འདུག་བྱས་པ་རེད། སངས་རྒྱས་འཇིག་རྟེན་ལ་བྱོན་ཚུལ་འདི་ལ་ཡ་བཤད་སྟངས་མང་པོ་འདུག་ད་བཤད་སྟངས་མང་པོ་ཡོད་ན་བཤད་སྟངས་མང་པོ་འདི་ག་དེ་གང་གོ་ལོ་དེ་རིང་ངས་འདིར་རེ་རེ་ནས་བཤད་ཐུབ་ཀྱི་རེད་པས་ཟེར་ན་བཤད་ཐུབ་ཀྱི་མ་རེད་བྱས་པ་རེད། བྱས་ཙང་འདི་ག་དེ་རྒྱས་པར་མ་སྤྲོས་ལ། ངས་རྒྱས་པར་དེ་བཤད་ཀྱི་མེད་བྱས་པ་རེད། རྒྱས་པར་བཤད་ན་ག་རེ་བྱེད་ཀྱི་རེད་ཟེར་ན། ངས་འདི་ཟློས་སྐྱོན་ལ་འགྲོ་གི་འདུག་བྱས་པ་རེད། ཟློས་སྐྱོན་ལ་ག་འདྲས་འགྲོ་གི་འདུག་ཟེར་ན། འདི་ང་རང་ཚོའི་བསྟན་འགྱུར་དང་འདི་ཚོ་མར་བལྟས་པ་ཡིན་ན། འདི་ཚོའི་ནང་ལོགས་ལ་རྒྱས་ཤིང་རྒྱས་པ་ཡོད་རེད། མ་རྩ་ནས་ཨ་ནི་ལོ་རྒྱུས་མང་པོ་ཡོད་རེད། ལོ་རྒྱུས་གཞན་དག་ལ་བལྟས་ན་ཡང་ཨ་ནི་དེ་ཚོའི་སྐོར་མང་པོ་ཞེ་དྲག་འདུག་བྱས་ཙང་ངས་འདིར་ཡང་རྒྱས་པར་བཤད་ཀྱི་མེད། དུས་ཚོད་འཕྲོ་བརླག་ལ་རེད་འགྲོ་གི་རེད་གསུང་གི་རེད། རེད་པ། འོ་ཡ་དེ་འདྲས་རེད། བྱས། ད་འདི་འདྲའི་གི་ཁྱད་པར་མང་པོ་ཡོད་པ་དེ་ང་རང་ཚོ་ངེས་དགོས་ཀྱི་ཡོད་རེད། སངས་རྒྱས་བྱོན་སྟངས་གཅིག་གཅིག་རང་ཡིན་པ་འཛམ་བུ་གླིང་ལ་གཅིག་གྱུར་གྱི་ལྟ་བ་གཅིག་རེད། འདི་མ་རེད་ཟེར་བ་རེད། སངས་རྒྱས་བྱོན་སྟངས་མང་པོ་ཞེ་དྲག་ཡོད་རེད། མི་ཚོ་དོགས་པ་ཟ་གི་རེད་པ། དེ་ནི་སངས་རྒྱས་གཅིག་ལས་མེད་པ་ལ་ཁོ་ཡོང་སྟངས་ལ་དེ་ནི་མང་པོ་ཞེ་དྲག་བྱུང་བ་དེ་འདྲ་ག་རེ་ཡིན་ན། ཟེར་གི་རེད་པ། འོ་དེ་ག་རེ་རེད་ཟེར་ན་དེ་སྐྱོན་ཡོད་མ་རེད། འོ་དེ་སྐྱོན་མེད་པ་ག་རེ་ཟེར་ན། སངས་རྒྱས་ཟེར་ཡ་དེ་ཐབས་མཁས་པོ་ཐུགས་རྗེ་ཆེན་པོ་ཞེ་དྲག་རེད། ཐབས་མཁས་པོ་དང་ཐུགས་རྗེ་ཆེན་པོ་ཞེ་དྲག་ཡིན་དུས་ཙ་ན་སངས་རྒྱས་ལ་སྔ་མ་རྒྱ་གར་ལ་ཡ་ཆོས་ཀྱི་འཁོར་ལོ་བསྐོར་བྱས་བཞུགས་དུས་ཙ་ནས་ཆོས་ཀྱི་འཁོར་ལོ་བསྐོར་ནས་སངས་རྒྱས་ཀྱིས་ཆོས་གསུངས་པའི་སྐབས་ལ་ཡིན་ན། ཆོས་ཞུ་མཁན་གྱི་གང་ཟག་ཆོས་ཞུ་མཁན་གྱི་ད་གདུལ་བྱ་ཡོད་རེད་པ། གདུལ་བྱ་དེ་ཚོའི་བསམ་པ་ཟེར་ནའི་འདྲ། བསམ་བློ་འཁྱེར་སོ་ཅིག་གི་སྣ་མིན་སྣ་ཚོགས་རེད། རང་རང་སོ་སོའི་སེམས་ཀྱི་སྟོབས་ཡོད་རེད་པ། ནུས་པ་ཡོད་རེད་པ། དེ་ཆེ་ཆུང་སྣ་མིན་སྣ་ཚོགས་རེད། བྱས་ཙང་ད་སེམས་ཀྱི་སྟོབས་ནུས་པ་གི་ཆེ་ཆུང་ཤེས་རབ་ཀྱི་ཆེ་ཆུང་སྣ་མིན་སྣ་ཚོགས་སོང་ཙང་སངས་རྒྱས་ཀྱིས་ཆོས་གསུང་དུས་ཙ་ནས། གང་ཟག་ཉན་མཁན་ཁོ་རང་གི་བློའི་སྟོབས་ཁོ་ལ་དཔག་བྱས་ཨ་ནི་ཆོས་གསུང་གི་རེད། འོ། ཁོ་ལ་ཡ་ཆོས་འདི་ག་ཙམ་ཅིག་བཤད་ན་ཨ་ནི་ཁོས་ནུས་པ་འདི་གི་ཁྱོག་ཐུབ་པ། འོ་ཁོས་ཆོས་འདི་གོ་ཐུབ་པ། འོ་འདི་སངས་རྒྱས་ཀྱིས་མཁྱེན་གྱི་ཡོད་རེད། མཁྱེན་གྱི་ཡོད་པ་སོང་ཙང་ཨ་ནི་ཁོ་རང་ལ་འཚམ་པའི་ཆོས་ཅིག་གསུང་གི་ཡོད་རེད། བྱས་ཙང་ཁོས་ཁོ་རང་ལ་འཚམ་པའི་ཆོས་གསུངས་ཙང་ཁོ་རང་གིས་ང་ལ་སངས་རྒྱས་ཀྱིས་འདི་འདྲའི་གསུངས་བྱུང་ཟེར་གྱི་ཡོད་རེད་པ། ཡང་གཞན་དག་ཅིག་ལ་སངས་རྒྱས་ཀྱིས་ཁོ་རང་གི་བློ་དང་པོ་དེ་ལ་བཤད་པ་ནང་བཞིན་ཁོས་ཏོག་ཙམ་གོ་ཐུབ་ཀྱི་མི་འདུག་ན་ཡང་དེ་ལས་ཏོག་ཙམ་མང་ཅིག་བཤད་ཀྱི་རེད། འོ། བྱས་ཙང་ད་འདི་འདྲའི་རིམ་པ་མང་པོ་ཞེ་པོ་བྱུང་བ་རེད་པ། འོ། རིམ་པ་མང་པོ་བྱུང་བ་སོང་ཙང་སངས་རྒྱས་ཀྱི་བྱོན་ཚུལ་འདི་ལ་ཡང་མང་པོ་ཡོད་རེད། འོ། བྱས་ཙང་ཁོས། མང་པོ་ཞེ་པོ་འདུག་གསུང་ཡག་པ་འདུག་བྱུང་བ་རེད། དེ་ང་རང་ཚོ་ཧང་སང་ནས་འོ་ད་ལྟ་འདི་ལ་ཁུངས་དང་ལུང་དང་རྒྱུ་མཚན་གང་ཡང་མེད་པ་འདྲ། འདི་གང་བྱུང་མང་བྱུང་མི་ཡི་ཟོལ་འཇོག་ཅིག་འདྲ་འདི་འདྲས་ཟེར་ཡ་ཡོད་མ་རེད་ཟེར་བ་རེད། འོ་ཡ། འདི་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་སའི་ཡུལ་འདི་ལ་ཡ། སངས་རྒྱས་ཟེར་ཡ་དེ་ཁོ་མཁས་པོ་ཞེ་དྲག་ཡོད་རེད། མཁས་པོ་ཡོད་ཙང་ཁོ་རང་ཅིག་གིས་བཀའ་ཆོས་གསུང་དགོས་ཀྱི་འདུག་ན། བཀའ་ཆོས་གསུང་སའི་ཕ་གི་ཕ་ནང་ངོ་ཅོག་གི་ཡུལ་དེ་གི་བསམ་བློའི་འཁྱེར་སོ་ར་པོ། ཁོང་གི་དབང་པོའི་ད་ཅིག་གི་ནུས་པ་ར་པོ་སྟོབས་ར་པོ། འོ་ཁོང་གི་ཅིག་གི་ག་རེ་ཟེར་དགོས་རེད། ད་ཅིག་གི་སེམས་ཀྱི་སྨིན་ཚད་ར་པོ་གོ་ག་ག་ཚོད་སླེབས་འདུག་སྣོད་དུ་རུང་གི་འདུག་མི་འདུག་ཆོས་ག་རེ་བཤད་ཡག་གི་སྣོད་ལ་སླེབས་འདུག་འོ་དེ་ཆ་ཚང་ཧ་གོ་དགོས་པ་རེད། མཁྱེན་དགོས་པ་རེད། བྱས་ཙང་ཁོས་ཆོས་གསུང་དེ་མཁས་པོ་ཞེ་དྲག་ཡོད་རེད། ཁོའི་བློ་དང་འཚམ་པ་ཅིག་གསུང་ཐུབ་དགོས་པ་རེད། འོ་སོང་ཙང་ཁོས་ད་རྣམ་སྨན་སྣ་ཚོགས་དགོས། འཇིག་རྟེན་འདིའི་སྒང་ལ་ཡ་སངས་རྒྱས་ཀྱི་ཆོས་ལ་རྣམ་སྨན་སྣ་ཚོགས་དགོས་འདི་ནས་བྱུང་བ་རེད་བྱས་པ་རེད། ཡ། འདི་འདྲས་བྱས་ནས་འགྲེལ་བཤད་རྒྱབ་དགོས་པ་རེད་ད་ལ། ད་དེ་ནས། ད་འདི་འདྲས་སེ་སངས་རྒྱས་ཐེག་པ་དམན་པ་དང་ཐེག་པ་གོང་མ། ཐེག་པ་འོག་མ་ཅིག་གི་ག་རེ་ཟེར་དགོས་རེད། ཐེག་པ་ཆུང་ངུ་དང་ཐེག་པ་ཆེན་པོའི་དབང་དུ་བྱས་ནས་ད་གསུང་སྟངས་རྣམ་སྨན་སྣ་ཚོགས་མང་པོ་ཞེ་དྲག་འདུག་ང་འདིར་རྒྱས་པར་བཤད་ཀྱི་མེད་གསུངས་རེད། ད་འོ་ན་ཁྱེད་རང་འདིར་སངས་རྒྱས་བྱོན་སྟངས་ཅིག་བཤད་ན་བཤད་དགོས་རེད་པ། ཁྱེད་རང་བཤད་ཀྱི་ཡིན་ཟེར་སོང་ང་། ད་འོ་ན་སངས་རྒྱས་བྱོན་ཚུལ་ར་པོ་ག་རེའི་དབང་དུ་བྱས་བྱས་བཤད་ག་ཟེར་ན། འདིར་བྱང་ཆུབ་སེམས་དཔའི་སྡེ་སྣོད་ལས་གསུངས་པའི་དབང་དུ་བྱས་ནས། འོ། ད་ངས་འདིར་བཤད་ཡ་དེ་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་ནང་ལོགས་ནས་སངས་རྒྱས་ཀྱི་བཀའ་ལ་ཡ་ཉན་ཐོས་ཀྱི་སྡེ་སྣོད་ཟེར་ཡ་ཡོད་རེད། བྱང་ཆུབ་སེམས་དཔའི་སྡེ་སྣོད་ཟེར་ཡ་ཡོད་རེད། བྱང་ཆུབ་སེམས་དཔའི་སྡེ་སྣོད་ལ་ཡང་ཨ་ནི་ཅིག་གི་ང་རང་ཚོའི་གསང་སྔགས་ཀྱི་སྡེ་སྣོད་ཡོད་རེད། ཡང་ཕར་ཕྱིན་ཕ་རོལ་ཏུ་ཕྱིན་པའི་སྡེ་སྣོད་ཡོད་རེད། སངས་རྒྱས་ཀྱི་ཐེག་པ་ཆེན་པོའི་ཆོས་ལ་ཡང་རིམ་པ་མང་པོ་ཡོད་རེད། འོ་ཡ། བྱས་ཙང་ད་བྱང་ཆུབ་སེམས་དཔའི་ཐེག་པའི་སྡེ་སྣོད་ཀྱི་དབང་དུ་བྱས་ནས་བཤད་ཀྱི་ཡིན་བྱས་པ་རེད། བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་ནང་ལོགས་ལ་ག་འདྲས་གསུངས་ཡོད་རེད་ཟེར་ན། འདི་འདྲས་གསུངས་ཤག་སངས་རྒྱས་བཅོམ་ལྡན་འདས་ཀྱིས། སངས་རྒྱས་བཅོམ་ལྡན་འདས་ཟེར་དེ་སངས་རྒྱས་ཡག་གི་རྒྱུ་མཚན་ཅིག་ཡོད་རེད་པ། འོ་ད་ཁོ་དེ་ནས་མར་གསུང་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཟེར་དེ་ཁོ་རང་ལ་ད་ལྟ་སངས་རྒྱས་ཀྱི་འབྲས་བུ་ཟེར་ཅིག་ཐོབ་ཡོད་རེད། དེ་འདྲས་ཀྱི་སངས་རྒྱས་ཀྱི་འབྲས་བུ་དེ་ག་ནས་ཐོབ་པ་རེད་ཟེར་ན། ཁོ་ལས་ཀ་ཅི་ཡང་མ་བྱས་པ་བྱས། རྒྱུ་ཅི་ཡང་མ་བསགས་པ་བྱས། ཨ་ནི་འདུག་སེ་སྒུག་བསྡད་ན་ཐོབ་ཡག་ཅིག་མ་རེད་ལ། ཡང་མིན་ན་ཁོ་རང་རླུང་རྟ་རྒྱུག་བྱས། ཨ་ནི་ཅིག་གི་ལྷ་ར་པོ་ཅིག་གི་བཀའ་དྲིན་གྱིས་འདུག་སེ་མར་བལྟས་བཞག་པ་དེ་འདྲས་མ་རེད། འོ་ན་སངས་རྒྱས་ཟེར་གོ་འཕང་དེ་ག་འདྲས་སེ་བྱུང་བ་རེད། ཁོ་ལ་ཡ་ཁོ་ད་ལྟ་སངས་རྒྱས་རེད་ཟེར་མི་ཚོ་གང་གོ་ལོ་འཛམ་བུ་གླིང་གི་ཁོ་སངས་རྒྱས་རེད་ད་ཁས་ལེན་ཡ་དེ་ག་ནས་བྱུང་བ་རེད་ཟེར་ན། སོ་སོ་རང་ཉིད་ཀྱིས་བསྒྲུབས་པ་རེད། སོ་སོ་རང་ཉིད་ཀྱིས་དཀའ་ལས་བརྒྱབ་ནས་བསྒྲུབས་པ་རེད་ཟེར་བ་རེད། ད་སོ་སོ་རང་ཉིད་ཀྱིས་དཀའ་ལས་ག་འདྲས་སེ་བརྒྱབ་པ་རེད་ཟེར་ན། སངས་རྒྱས་ཟེར་དེ་འོ་ན་འབྲས་བུ་དེ་ག་འདྲས་སེ་སྒྲུབ་དགོས་རེད། དཀའ་ལས་ག་འདྲས་སེ་བརྒྱབ་ན་སངས་རྒྱས་ཀྱི་འབྲས་བུ་ཟེར་ཐོབ་ཀྱི་རེད་ཟེར་ན། སངས་རྒྱས་ཟེར་དེ་སྒྲུབ་པ་ལ་སྔོན་ལ་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་རེད། ཆ་རྐྱེན་དང་པོ་དེ། འོ་འདི་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད། ཨ་ནི་ཆ་རྐྱེན་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་ཀྱི་ཡོད་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། འདི་ཡིས་འདི་ཟེར་དགོས་རེད། ད་ཁོ་རང་ད་ལྟ་སངས་རྒྱས་ཟེར་དེ་སྔོན་ལ་སངས་མ་རྒྱས་གོང་ལ་གནས་སྟངས་ག་འདྲ་ཅིག་རེད་ཟེར་ན། སེམས་ཅན་ཕལ་པ། ང་རང་ཚོའི་ད་ཅིག་གི་འཇིག་རྟེན་འདིའི་སྒང་ལ་སེམས་ཅན་ཕལ་པ་གཞན་དག་དང་གཅིག་པ་གཅིག་རྐྱང་། གནས་སྟངས་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ཨོ། མི་ཡིན་ན་མི་ཕལ་པ། ཨོ། སེམས་ཅན་གཞན་དག་ཡིན་ན་སེམས་ཅན་ཕལ་པ་གཞན་དག་དེ་ཚོ་དང་གནས་སྟངས་གཅིག་པ་གཅིག་རྐྱང་། དང་པོའི་གནས་ཚད་གཅིག་པ་རེད། ཡིན་ན་ཡང་ད་ད་ལྟ་སངས་རྒྱས་བྱས་བྱས་གོང་དུ་འཕགས། སེམས་ཅན་ཐ་མལ་པ་བྱས་བྱས་འོག་དེ་ལས་བསྡད་ཡོད་རེད་བ། འདི་འདྲའི་གི་ཁྱད་པར་དེ་ག་ནས་ཤོར་རེད་ཟེར་ན། ཨོ། སངས་རྒྱས་མཁན་གྱི་གང་ཟག་འདི་ཡིས་སྔ་མ་སངས་རྒྱས་དགོས་ཀྱི་རྒྱུ་རྐྱེན་ཕུན་སུམ་ཚོགས་པ་ཅིག་ལ་ཁོ་རང་གིས་བསླབ། ཁོ་རང་གིས་དེ་འདྲའི་གི་རྒྱུ་རྐྱེན་ཕུན་སུམ་ཚོགས་པ་ཅིག་བསགས་པ་ལ་བརྟེན་ནས་ཨ་ནི་ཁོ་རང་ལ་འབྲས་བུ་གཞན་ལ་མེད་པའི་འབྲས་བུ་ཅིག་ཁོ་རང་ལ་ཡ་འདུག་སེ་ཐོབ་པ་རེད། ད་དེ་དེ་འདྲའི་གི་འབྲས་བུ་དེ་ཐོབ་པ་ལ་ཆ་རྐྱེན་དང་པོ་དེ་ག་རེ་དགོས་རེད་ཟེར་ན། བྱང་ཆུབ་མཆོག་ཏུ་སེམས་ཟེར་དེ་བསྐྱེད་དགོས་རེད་བྱས་རེད། བྱང་ཆུབ་མཆོག་ཏུ་སེམས་ཟེར་དེ་བསྐྱེད་ཟེར་ན། སེམས་བསྐྱེད་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། དེའི་མིང་གཅིག་ལ་ཡ་བྱང་ཆུབ་ཀྱི་སེམས་ཡང་ཟེར་རེད། མིང་གཅིག་ལ་ཡ་སེམས་བསྐྱེད་ཡང་ཟེར་རེད། ཨོ་ཡ། ད་འདི་འདྲས་ཀྱི་གང་ལྟར་རྡོག་རྡོག་བྱས་པས་ན། སེམས་འདིའི་ནང་ལོགས་ལ་ང་རང་ཚོ་ལ་ཀུན་སློང་བཟང་པོ་ཞེ་པོ་ཅིག་སྐྱེ་དགོས་ཀྱི་རེད། བསམ་པ་བཟང་པོ་ཅིག་བསམ་པ་བཟང་པོ་ག་འདྲས་ལྟ་བུ་ཅིག་སྐྱེས་སོང་ན་བྱང་ཆུབ་ཀྱི་སེམས་སྐྱེས་པ་རེད་ཟེར་བ་རེད་ཟེར་ན། ཁམས་གསུམ་གྱི་སེམས་ཅན། ཁམས་གསུམ་གྱི་སེམས་ཅན་ཟེར་ཙང་ད་འཇིག་རྟེན་ཡོད་ཚད་གང་ག་ལོག་གི་སེམས་ཅན་ཟེར་བ་རེད། ད་འཇིག་རྟེན་ག་ཚད་ཡོད་རེད་ཟེར་ན་ང་རང་ཚོ་ཚོད་དཔག་ཐུབ་ཡག་ཡོད་མ་རེད་པ། འཇིག་རྟེན་མང་པོ་ཞེ་པོ་ཡོད་རེད་པ། དེ་འདྲས་ཀྱི་འཇིག་རྟེན་ཐམས་ཅད་ན་གནས་པའི་སེམས་ཅན་དེ་དག་ཐམས་ཅད། ད་སེམས་ཅན་ལ་ང་རང་ཚོ་མིག་གིས་ད་ལྟ་མཐོང་པའི་སེམས་ཅན་ཡོད་རེད། ང་རང་ཚོ་ཤའི་མིག་འདིས་མ་མཐོང་ངེས་ཀྱི་སེམས་ཅན་ཕྲ་མོ་ཁོ་རང་ཡང་ཕྱོགས་གཏོགས་ཡོད་རེད་པ། ཨོ། དེ་སྔ་མ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་གསུངས་པ་རེད། ང་རང་ཚོ་རྩྭ་ཅིག་དང་ཡང་མ་གཅོད་ཨ། མེ་ཏོག་དང་ཤིང་དང་དེ་ཚོ་མ་གཅོད་ཨ། ས་དང་དེ་ཚོ་མ་བརྐོ་ཨ། ཡ་གང་བྱུང་མང་བྱུང་མ་བྱེད་ཨ། ཨོ། དེ་ཟེར་དགོས་པའི་རྒྱུ་མཚན་ག་རེ་ཟེར་ན། སེམས་ཅན་ང་རང་ཚོའི་ཤའི་མིག་འདིས་མ་མཐོང་པའི་སེམས་ཅན་མང་པོ་ཞེ་དྲག་འདི་ལ་ཡ་བརྟེན་བྱས་འཚོ་གནས་བྱེད་ཀྱི་ཡོད་རེད་ད། ཁོ་ཚོ་ལ་གནོད་པ་འགྲོ་གི་རེད་ད། སངས་རྒྱས་ཀྱིས་སྔ་མ་ནས་དེ་འདྲས་གཟིགས་པ་རེད། ང་རང་ཚོའི་ཤའི་མིག་འདིས་མཐོང་གི་མ་རེད་པ། སངས་རྒྱས་ལ་ག་འདྲས་གཟིགས་པ་རེད་ཨ་ནི། ཨོ། སྐབས་དེ་དུས་ཨ་ནི་བས་ཅིག་གི་ལག་ཆ་ར་བོ་དེ་འདྲས་ཤེལ་སྒོ་ར་བོ་དེ་འདྲས་བེད་སྤྱོད་བཏང་བྱས་ཆེ་ཤེལ་ར་བོ་འདྲས་བེད་སྤྱོད་བཏང་བྱས་མཐོང་ཡ་ནི་ཡོད་མ་རེད་པ། ལྟ་ཡ་ནི་ཡོད་མ་རེད་པ། ཡིན་ན་ཡང་དེ་འདྲས་ག་འདྲས་གཟིགས་པ་རེད་ཟེར་ན། ཨོ་ད་དེ་ཁོ་རང་སངས་རྒྱས་ཙང་ཁོས་ཤེས་རབ་ཁོས་གཟིགས་པ་རེད་ད། ཨོ། བྱས་ཙང་ཁོས་སངས་རྒྱས་ལ་ཡ་ཤེས་རབ་ཆེན་པོ་དེ་འདྲས་ཅིག་ཐོབ་བསྡད་ཡོད་རེད་པ། ཨོ་དེ་འདྲས་ཀྱི་ཐོབ་པ་དེ་ལ་ཡ་མ་རྩ་དེ་ལ་དང་པོ་དེ་ལ་ག་རེ་དགོས་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཨ་ནི་བས་ང་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་པར་ཤོག་ཅིག་ཨ། བསམ་བསམ་གྱི་དེ་འདྲའི་གི་བསམ་པ་བཟང་པོ་ཅིག་དགོས་རེད། དེ་འདྲའི་གི་བསམ་པ་བཟང་པོ་དེ་ཁྱེད་རང་དཔེ་དེ་ནང་ལོགས་ནས་སྐུལ་མ་བཏང་ཚར་ད། ཁོ་ང་རང་ཚོ་དཔེར་ན་རྟ་ཕོ་ལ་ཡ་ལྕག་ཚན་གཞུ་གི་རེད་པ། འོ་ལྕག་ཚན་དེ་དང་འདྲ་པོ་རེད་སེམས་བསྐྱེད་ཟེར་ཡ་དེ། སེམས་བསྐྱེད་ཟེར་ཡ་དེ་ཡོད་སོང་ན་ཨ་ནི་ཁྱེད་རང་གི་རྟ་ཕོ་དེ་བསྡད་ས་ཡོད་མ་རེད་ད། ག་རེ་ཕྱོགས་སུ་རྒྱུག་དགོས་རེད་ཟེར་ན་བྱང་ཆུབ་སྒྲུབ་ཡག་གི་ལམ་ཁ་དེ་ལ་དཔེ་དེ་མགྱོགས་འགྲོ་དགོས་རེད་ད། འོ་བྱང་ཆུབ་ཀྱི་སེམས་དེ་འདུག་སེ་གཞུ་དགོས་རེད་ད། ཁྱེད་རང་མགྱོགས་པོ་ཕྱིན་ཨ། མགྱོགས་པོ་མ་ཕྱིན་ན་ག་རེ་བྱེད་ཀྱི་རེད་ཟེར་ན་ཁྱེད་རང་སྡུག་བསྔལ་ཡོད་པ་ཙམ་དུ་མ་ཟད་སེམས་ཅན་གཞན་དག་ལ་ཡང་སྡུག་བསྔལ་ཞེ་དྲག་ཡོད་རེད་ད། སྡུག་བསྔལ་ཞེ་པོ་བཟོ་གི་ཡོད་རེད་ད། འོ་དེ་ཚོ་སྡུག་བསྔལ་ལས་ཐར་ཅིག་མ་བཟོས་ན་ཨ་ནི་ཁྱེད་རང་ཕོ་ཁྱོ་ག་མ་རེད་ཟེར་བྱས། འོ་བྱང་ཆུབ་སེམས་ཟེར་དེ་ཁོ་ལ་ཡང་ཤུགས་རྒྱབ་རོགས་བྱེད་དགོས་རེད། སེམས་བཟང་པོ་ཁོས་བསྐུལ་ནས། འོ་ད་དེ་འདྲའི་གི་སེམས་བཟང་པོ་དེ་ཁྱེར་བྱས་ཨ་ནི་ཁོང་གིས་ག་རེ་བྱེད་དགོས་པ་རེད་ཟེར་ན། སངས་རྒྱས་ཀྱི་ས་ལ་འགྲོ་དགོས་རེད་བ། སངས་རྒྱས་ཀྱི་ས་ལ་འགྲོ་དུས་ཙ་ན་ལམ་ཁ་དཀར་པོའི་བཟོ་འདྲ་པོ་རྒྱ་ཆེན་པོ་འདྲ་པོ་ཅིག་ལ་འདུག་སེ་འགྲོ་ཡ་མ་རེད་བ། འོ་ན་ག་རེ་རེད་ཟེར་ན། སེམས་བཟང་པོ་དེ་ལ་བརྟེན་བྱས་ཨ་ནི་སེམས་བཟང་པོ་དེའི་སྒོ་ནས་སྦྱིན་པ་བཏང་དགོས་ཀྱི་རེད། སེམས་བཟང་པོ་དེའི་སྒོ་ནས་ཚུལ་ཁྲིམས་སྲུང་དགོས་ཀྱི་རེད། སེམས་བཟང་པོ་དེའི་སྒོ་ནས་བཟོད་པ་སྒོམ་དགོས་ཀྱི་རེད། བྱང་ཆུབ་མཆོག་ཏུ་བརྩོན་འགྲུས་བརྩམ་དགོས་ཀྱི་རེད། བསམ་གཏན་སྒོམ་དགོས་ཀྱི་རེད། ཤེས་རབ་སྐྱེ་དགོས་ཀྱི་རེད། ཕ་རོལ་ཏུ་ཕྱིན་པ་དྲུག་ཟེར་རེད། འོ་ཕ་རོལ་ཏུ་ཕྱིན་པ་དྲུག་པོ་དེ་ལ་བསླབ། ཨ་ནི་དེ་ནས་བསྡུ་བའི་དངོས་པོ་བཞི་ཟེར་དེ་ལ་བསླབ། འོ་དེ་ག་དེའི་སྒོ་ནས་ཕར་ཕྱིན་དྲུག་དང་བསྡུ་བའི་དངོས་པོ་བཞིའི་སྒོ་ནས་ཨ་ནི་སངས་རྒྱས་ཀྱི་ལམ་ཁ་དེ་ལ་འགྲོ་དགོས་ཀྱི་རེད། ད་དེ་ལ་སངས་རྒྱས་ཀྱི་ལམ་ཟེར་རེད། རེད་མ་གཏོགས་ཅིག་གིས་ང་རང་ཚོ་རིགས་རྫས་ཀྱི་ལམ་དེ་མ་རེད་བ། ཁྲེལ་རྩིས་རྒྱབ་ཡ་ཡོད་པའི་ལམ་དེ་ཟེར་ར་མ་རེད། འོ་ན་ག་རེ་ལ་ཟེར་རེད་ཟེར་ན་རྟོགས་པའི་སེམས་ཀྱི་རིམ་པ་ཅིག་ཡོད་རེད་བ། འོ་དེ་ལ་ཡ་ལམ་ཟེར་རེད། འོ་ལམ་འདི་འགྲོ་དགོས་པ་རེད། ཨ་ནི་ལམ་འདི་ལ་ཞུགས་པ་ལ་བརྟེན་ནས་ཨ་ནི་མཐར་ཐུག་ལམ་འདི་ག་དེ་ལ་སྦྱང་སྦྱང་སྦྱང་བསླབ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 ་པའི་འབྲས་བུ་གོ་ལ་ག་རེ་ཐོབ་དགོས་རེད་ཟེར་ན། ཨ་ནི་རྗེས་མ་ནས་སངས་རྒྱས་ས་དེ་ཐོབ་དགོས་རེད་བྱས་པ་རེད། བྱས་ཙང་ད་ཁོས་སངས་རྒྱས་ས་གི་འབྲས་བུ་དེ་ཐོབ་པ་ལ་ཆ་རྐྱེན་དང་པོ་དང་པོ་ཨི་ཏི་ཝ་ར་པོ་གོ་ལ་ག་རེ་དགོས་དགོས་རེད་ཟེར་ན། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ས་དེ་དགོས་ཀྱི་འདུག་ཨ། འོ་བྱས་ཙང་ད་སངས་རྒྱས་འཇིག་རྟེན་འདི་རུ་ང་རང་ཚོ་ད་དེང་སང་སྔོན་མ་ཨ་ནི་བས་ཅིག་སྤྱི་ལོའི་སྔོན་གྱི་ཅིག་ལོ་500་600་སྔོན་ལ་ཡ་སངས་རྒྱས་ས་ཅིག་རྒྱ་གར་ལ་བྱོན་པ་རེད། འོ་དེ་འདྲས་ཀྱི་སངས་རྒྱས་ཀྱི་འབྲས་བུ་དེ་ཁོང་ལ་ག་ནས་ག་རེ་བྱས་ནས་ཐོབ་པ་རེད་ཟེར་ན། ཁོང་གིས་སྔོན་ལ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་རེད་ད། སེམས་བསྐྱེད་པའི་རྗེས་སུ་ཨ་ནི་ཁོང་གིས་སྤྱོད་པ་ལ་བསླབ་པ་རེད། སྤྱོད་པ་ལ་བསླབས་ནས་ཨ་ནི་གཞི་ནས་ཁོང་ལ་འབྲས་བུ་དེ་ཐོབ་པ་རེད་འདུག་ཟེར་རྒྱུ་རེད་བ། འོ་ད་འོ་ན་ཁོང་གིས་སེམས་ག་པར་བསྐྱེད་པ་རེད། ག་དུས་བསྐྱེད་པ་རེད་ཟེར་ན། ད་འདི་ནས་མ་སྔོན་ལ་སེམས་བསྐྱེད་སྟངས་དེ་གསུང་དགོས་རེད། དང་པོ་ཐུགས་བསྐྱེད་ཚུལ་ནི་བྱས་པ་རེད། ད་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་སྟངས་དེ་རེད། ང་རང་ཚོས་ཞེ་ས་མ་བྱས་ན་སེམས་བསྐྱེད་པ། ཞེ་ས་བྱས་ན་ཐུགས་བསྐྱེད་པ། ཐུགས་བསྐྱེད་ཟེར་ནས་སེམས་སྔར་མེད་པ་ཅིག་གསར་པ་བཟོས་པ་ཟེར་བ་རེད་བ། གསར་པ་སྐྱེས་པ་ཟེར་བ་རེད་བ། སེམས་ག་འདྲས་ཅིག་སྔ་མ་མེད་པ་སེམས་གསར་པ་ག་འདྲས་ཅིག་སྐྱེས་པ་རེད་ཟེར་ན། སྔ་མ་ང་རང་གཙོ་བོ་བྱས་བྱས་ང་ལ་བདེ་བ་དགོས་ཀྱི་འདུག་ང་ལ་སྡུག་བསྔལ་མ་དགོས། ང་ལ་དབང་ཆ་དགོས་ཀྱི་འདུག་ང་ལ་བས་ཅིག་ཡག་ག་དེ་ག་དེ་དགོས་ཀྱི་འདུག་ང་དང་ང་ཟེར་གྱི་རེད་བ། གཙོ་བོ་ང་ཟེར་གྱི་རེད་བ། ད་སེམས་བསྐྱེད་ཟེར་དེ་སེམས་བཟང་པོ་དེ་ཁྱེད་རང་གིས་སློབ་སྦྱོང་བྱེད་མཁན་ཡིན་ན་ག་རེ་བྱེད་དགོས་རེད་ཟེར་ན། ང་ཟེར་ཡག་གི་བསམ་པ་ངན་པ་དེ་ཕར་བཀག་ཚར་རེད་ད། སེམས་ཅན་གཞན་འདི་གས་དེ་སྙིང་རྗེ། འདི་གས་དེ་ལ་སྡུག་བསྔལ་མེད་པར་ཤོག་འདི་གས་དེ་ལ་བདེ་བ་ཐོབ་པར་ཤོག་འདི་གས་དེ་ལ་ཡག་པ་དང་བཟང་ང་དང་རྒྱལ་ཁ་གང་པོ་འདི་གས་དེ་ལ་ཐོབ་པར་ཤོག་སེམས་བཟང་པོ་འདི་སྐྱེ་དགོས་པ་རེད་ད། སྔ་མ་ཡིན་ན་ང་གཙོ་བོ་འཛིན་དགོས་པ་རེད། ད་སེམས་བསྐྱེད་ཟེར་ཡག་གི་སངས་རྒྱས་ཐོབ་ཡག་གི་རྒྱུ་དང་པོ་དེ་སེམས་བསྐྱེད་ཟེར་དེ་རེད་བ། བྱས་ཙང་ད་འདི་སེམས་འདི་སློབ་སྦྱོང་བྱེད་མཁན་ཡིན་ན། གཞན་གཙོ་བོ་གཞན་གཅེས་པར་འཛིན་པ་ཟེར་དེ་འདི་གཙོ་བོ་འཛིན་དགོས་པ་རེད། བྱས་ཙང་ད་བློ་དེ་གཉིས་བརྗེ་པོ་རྒྱབ་རྒྱུ་རེད་བ། སྔ་མ་ཡིན་ན་ངས་ང་ཟེར་ཡག་གོ་གཙོ་བོ་བྱས་བྱས་འཛིན་དགོས་པ་རེད་བ། གཞན་ཟེར་ཡག་གོ་ཁོའི་རེད་གཞན་དག་གི་རེད་ཟེར་ཙང་ནས་གཡུག་བཞག་དགོས་པ་རེད་བ། བསམ་བློ་གཏང་གི་མ་རེད་བ། ད་སངས་རྒྱས་ཀྱི་ལམ་ཁ་ལ་འགྲོ་མཁན་ཡིན་ན་སེམས་བསྐྱེད་ཟེར་དུས་ཙང་ནས་སེམས་ག་རེ་སྐྱེ་དགོས་པ་རེད་ཟེར་ན། སྔ་མ་ང་གཅེས་འཛིན་ཟེར་ཡག་གོ་ཕར་གཡུག་བཞག་འོ་ད་གཞན་གཅེས་འཛིན་ཟེར་དེ་ཚུར་ལེན། འོ། ཁྱེད་རང་གིས་ཨ་ནི་པས་ངས་མགྱོགས་པོ་མགྱོགས་པོ་པས་སངས་རྒྱས་ཀྱི་གོ་འཕང་ཅིག་བསྒྲུབས་ཚར་ཏེ་སེམས་ཅན་གཞན་དག་དེ་གས་དེ་སྡུག་བསྔལ་ལས་སྒྲོལ་བར་བྱས། སེམས་ཅན་གཞན་དག་དེ་གས་དེ་ལ་བདེ་བ་ཅིག་སྤྲད་ཟེར་བྱས་སེམས་ཤུགས་ཆེན་པོ་འདི་འདྲ་ཅིག་དགོས་པ་རེད། དེ་ལ་སེམས་བསྐྱེད་པ་ཟེར་རེད། ད་སེམས་འདི་སྐྱེ་དགོས་རེད་བ། ད་སེམས་བཟང་པོ་འདི་སྐྱེ་དགོས་རེད་བ། ཐུགས་བསྐྱེད་ཚུལ་ནི། ཨ་ནི་ད་སངས་རྒྱས་ཀྱི་ཐུགས་བསྐྱེད་ཚུལ་དེ་ལ་ཡང་ཐེག་པ་ཆེན་པོའི་མདོའི་ནང་ལོགས་ལ་ཡང་མང་པོ་ཞེ་པོ་ཡོད་རེད། མང་པོ་དེ་ག་ནས་བྱུང་བ་རེད་ཟེར་ན། ཨ་ནི། ང་རང་ཚོ་གང་གོ་ལོ་བྱང་ཆུབ་སེམས་དཔའ་ཡིན་ན་ཡང་བྱང་ཆུབ་སེམས་དཔའ་སོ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 ་ཡང་གནས་ཚད་འདྲ་གི་མ་རེད། བྱང་ཆུབ་སེམས་དཔའ་ཁ་ཤས་ཤེས་རབ་ཆེ་བ། བྱང་ཆུབ་སེམས་དཔའ་ཁ་ཤས་སྙིང་རྗེ་ཆེ་བ། བྱང་ཆུབ་སེམས་དཔའ་ཁ་ཤས་གཅིག་གི་བློ་སྟོབས་ར་པོ་ཆེ་བ། འོ་འདི་འདྲས་ཀྱི་རང་རང་གི་རྟོགས་པའི་ནུས་པ་མ་འདྲ་རེད། འོ་བྱང་ཆུབ་སེམས་དཔའ་ལ་ཡང་ཨ་ནི་བས་གཅིག་གི་རིམ་པ་མང་པོ་ཡོང་གི་རེད་པ། འོ་བྱས་ཙང་ཁོས་ཆོས་ཞུ་མཁན་གྱི་བྱང་ཆུབ་སེམས་དཔའ་རིམ་པ་མ་འདྲ་བའི་དབང་གིས། དེ་ནི་བྱང་ཆུབ་སེམས་དཔའ་ཁོ་རང་ཚོའི་བློའི་རིམ་པ་ལ་ལྟོས་བྱས་སངས་རྒྱས་ཀྱིས་ཡང་ཁོ་རང་གི་སྔ་མ་ངའི་སེམས་རྒྱུད་དེ་འདུག་སེ་བྱས་པ་ཡིན་ད། སེམས་འདུག་སེ་སྐྱེས་པ་ཡིན་ད་བྱས་བྱས་སེམས་སྐྱེ་སྟངས་རིམ་པ་མང་པོ་གསུངས་ཡོད་རེད། འོ་བྱས་ཙང་ང་རང་ཚོ་འཇིག་རྟེན་འདི་ན་ཡང་སངས་རྒྱས་ཀྱིས་གསུངས་པ་དེ་ཚོ་འཇིག་རྟེན་འདི་སྟེང་ན་ལྷག་བསྡད་ཡོད་རེད་པ། ད་ལྷག་པ་ཁོ་ཚོའི་དབང་གིས་ཨ་ནི་ང་རང་ཚོའི་ཕྱི་རབས་ནས་འོ་ད་སངས་རྒྱས་ཀྱིས་སེམས་སྐྱེ་སྟངས་མང་པོ་ཞེ་པོ་གསུངས་ཤག་ག་འདྲ་ཡིན་ན་བསམ་སོང་ན་དེ་སྐྱོན་ཡོད་མ་རེད། དོགས་པ་ཟ་དགོས་མ་རེད། རྒྱུ་མཚན་ག་རེ་ཟེར་ན་སེམས་སྐྱེ་སྟངས་མང་པོ་བྱུང་པ་དེ་ག་རེ་རེད་ཟེར་ན། འདི་རེད། ཅིག་གི་ང་རང་ཚོ་གདུལ་བྱའི་བསམ་པའི་དབང་གིས་ཨ་ནི་སངས་རྒྱས་ཀྱིས་སེམས་སྐྱེ་སྟངས་མང་པོ་ཞིག་གསུངས་པ་རེད་མ་གཏོགས་ཅིག་གི་ག་རེ་ཟེར་དགོས་རེད། དེ་ཚོ་འགལ་བ་ཡོད་མ་རེད་གསུངས་པ་རེད། ནོར་འཁྲུལ་མ་རེད་གསུངས་པ་རེད། ད་དང་པོ་སྙིང་རྗེ་པད་དཀར་ལས། སྙིང་རྗེ་པད་དཀར་ཟེར་ན་དེ་རེད། སངས་རྒྱས་ཀྱིས་གསུངས་པའི་གི་མདོ་གཅིག་གི་མིང་རེད། མདོ་དེའི་མིང་ལ་ཡ་སྙིང་རྗེ་པདྨ་དཀར་པོ་ཟེར་རེད། འོ་ཡ། སྙིང་རྗེ་པདྨ་དཀར་པོ་ཟེར་དེ་ཐེག་པ་ཆེན་པོའི་མདོ་རེད། འོ་ད་ཐེག་ཆེན་གྱི་མདོ་རེད། ཐེག་ཆེན་གྱི་མདོ་སྙིང་རྗེ་པདྨ་དཀར་པོ་ཟེར་དེའི་ནང་ལོགས་ལ་ཡང་། དེ་མདོ་ཡིན་དུས་ཙ་ན་སངས་རྒྱས་ཀྱིས་གསུངས་པ་རེད་ཟེར་བ་རེད་པ། འོ་སངས་རྒྱས་ཀྱིས་གསུངས་པའི་སྙིང་རྗེ་པདྨ་དཀར་པོ་ཟེར་གྱི་མདོ་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། སངས་རྒྱས་ཁོ་རང་གིས་སྔ་མ་ངས་ཨ་ནི་པའི་སངས་མ་རྒྱས་གོང་ལ་ང་སངས་རྒྱས་ཡག་གི་ཆ་རྐྱེན་དང་པོ་གོ་ག་རེ་བྱས་པ་རེད་ཟེར་ན། ངས་སེམས་བསྐྱེད་པ་རེད། ངས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་རེད། འོ་ངས་སེམས་ག་དུས་བསྐྱེད་པ་རེད། སངས་རྒྱས་སུའི་སྐུ་མདུན་ལ་ཡང་ངས་སེམས་བསྐྱེད་པ་རེད། འོ་ད་དེ་གསུང་གི་རེད། ཁོང་རང་གིས་འདུག་སེ་གསུངས་པ་རེད་བྱས་པ་རེད། སྙིང་རྗེ་པད་དཀར་ལས། བྲམ་ཟེ་རྒྱ་མཚོའི་རྡུལ་དུ་གྱུར་པའི་ཚེ། སངས་རྒྱས་རིན་ཆེན་སྙིང་པོའི་དྲུང་དུ། དང་པོར་ཐུགས་བསྐྱེད་པར་གསུངས། འོ། སྙིང་རྗེ་པད་དཀར་ལས། ཁོང་རང་སྐབས་དེ་དུས་བྲམ་ཟེ་ཅིག་གི་སྐྱེ་བ་བླངས་འདུག་ཨང་། ད་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ་སྐུ་ཚེ་གོང་མ་གོང་མ་གོང་མ་ཅིག་གི་གནས་ཚུལ་བཤད་དགོས་རེད་པ། ཁོ་རང་སངས་མ་རྒྱས་པའི་སྐབས་ཀྱི་སྐྱེ་བ་ཅིག་གི་གནས་ཚུལ་བཤད་དགོས་རེད་པ། སངས་མ་རྒྱས། ང་ཚོ་ནང་པ་སངས་རྒྱས་པ། ནང་པ་སངས་རྒྱས་པ་ཟེར་དེ་ལ་ཁྱད་ཆོས་ཆེ་ཤོས་དེ་ག་རེ་རེད་ཟེར་ན། ཁྱེད་རང་ནང་པ་སངས་རྒྱས་པ་ཡིན་ན་མིན་ན་ལྟ་དུས་ཙ་ནས་ཨ་ལ་སྔོན་དང་པོ་ཁོ་རང་ལ་ཡ་ཅིག་གི་མི་དཀོན་མཆོག་གསུམ་སྐྱབས་སུ་འགྲོ་དགོས་རེད་པ། དཀོན་མཆོག་གསུམ་སྐྱབས་སུ་ཕྱིན་པའི་ཆ་རྐྱེན་འོག་ལ་ད་དུང་ག་རེ་ཁས་ལེན་དགོས་རེད་ཟེར་ན། ཚེ་སྔ་ཕྱི་ཟེར་ཡ་དེ། སྐྱེ་བ་སྔ་ཕྱི་ཟེར་ཡ་དེ། དེ་ཡོད་པ་ཁས་ལེན་དགོས་པ་རེད། བྱས་ཙང་སངས་རྒྱས་ཀྱིས་ཁོ་རང་སྐྱེ་བ་སྔ་ཕྱི་ཡོད་པ་ཁས་ལེན་དགོས་པ་རེད། སོང་ཙང་སངས་རྒྱས་ཁོ་རང་ད་རེས་སངས་རྒྱས་པ་རེད་པ། སྐྱེ་བ་འདི་ལ། འོ་རེད་དེ། ད་སངས་མ་རྒྱས་གོང་གི་སྐྱེ་བ་མང་པོ་གཅིག་གི་རིང་གང་ལ་སངས་རྒྱས་ཐོབ་ཡག་གི་ཆེད་དུ་དཀའ་ལས་བརྒྱབ་ཡོད་རེད་པ། ད་དེ་དཀའ་ལས་བརྒྱབ་མཁན་གྱི་གང་ཟག་དེ་ཚོ་མ་ཁོ་རང་དང་སེམས་རྒྱུད་ར་པོ་གཅིག་པ་རེད་པ། སེམས་རྒྱུད་གཅིག་པ་རེད་དེ། ཡིན་ན་ཡང་སྐྱེ་བ་ཁོ་ཁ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 ་ལེན་བསྡད་ཡོད་རེད་པ། འོ་སོང་ཙང་། ད་སྔ་མ་སྔ་མ་ཁོང་རང་བྲམ་ཟེ་མིང་ལ་ཡ་རྒྱ་མཚོའི་རྡུལ་ཟེར་མཁན་ཅིག་ལ་ཡ་སྐྱེ་བ་ལེན་དུས་ཙ་ནས་ཨ་ནི་ངས་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡིན་གསུང་གི་རེད། ཡ་ཁོང་རང་གི་ད་ཅིག་གི་རྒྱ་གར་ལ་ཡ་དེ་འདུག་གང་། རྒྱལ་པོའི་རིགས་ཟེར་ཡ། བྲམ་ཟེའི་རིགས་ཟེར་ཡ། དམངས་རིགས་ཟེར་ཡ། གདོལ་རིགས་ཟེར་ཡ། མི་ལ་ཡ་རིམ་པ་མང་པོ་ཕྱེ་གི་འདུག་གང་། གྲལ་རིམ། འོ་ད་དབྱེ་བ་མང་པོ་ཕྱེ་བ་སོང་ཙང་སྔ་མ་སྔ་མ་སྔ་མ་ཅིག་གི་སྐབས་ལ་ཨ་ནི་པའི་བྲམ་ཟེའི་རིམ་པ་ཅིག་དེ་འདྲའི་ཅིག་ལེན་པའི་སྐབས་ཅིག་ལ། ཁོང་རང་རིགས་ར་པོ་བྲམ་ཟེའི་རིགས་ར་པོ་ཅིག་ལ་སྐྱེ་བ་བཞེས་དུས་ཙ་ནས། འོ་ཨ་ནི་ངས་སེམས་བསྐྱེད་པ་ཡིན། ངས་སེམས་བཟང་པོ་དེ་དང་པོ་བསྐྱེད་པ་ཡིན་གསུང་གི་རེད། དེ་དུས་ཙ་ནས་ངའི་མིང་ལ་ཡ་རྒྱ་མཚོའི་རྡུལ་ཟེར་གྱི་ཡོད། འོ་ངས་སེམས་བསྐྱེད་དུས་ཙ་ནས་སེམས་བསྐྱེད་ས་དེ་སངས་རྒྱས་སུའི་སྐུ་མདུན་ལ་ངས་སེམས་བསྐྱེད་པ་ཡིན་པ་ཟེར་ན། སངས་རྒྱས་རིན་ཆེན་སྙིང་པོ་ཟེར་གྱི་སྐབས་དེ་དུས་ཨ་ནི་སངས་རྒྱས་ཕེབས་པ་རེད། ཁོང་རང་ད་བྲམ་ཟེ་རྒྱ་མཚོའི་རྡུལ་ཟེར་དེ་འཚོ་གནས་བྱེད་པའི་སྐབས་དེ་དུས་ཨ་ནི་འཇིག་རྟེན་དུ་སངས་རྒྱས་ཀྱི་བྱུང་བ་འདྲ་འདུག་ཨང་། ཨ་ནི་སངས་རྒྱས་ཁོང་གི་མཚན་ལ་ཡ་སངས་རྒྱས་རིན་ཆེན་སྙིང་པོ་ཞུ་བ་འདྲ་འདུག་ཨང་། འོ་ད་རིན་ཆེན་སྙིང་པོ་ཟེར་ཡ་དེ་གི་སྐུ་མདུན་ལ་དྲུང་དུ་ཟེར་དུས་ཙ་ནས། ད་ཁོང་ཡོད་ས་དེ་ལ་ཨ་ནི་ག་རེ་བྱས་པ་རེད་ཟེར་ན། དེ་ནི་ཁོང་གི་སེམས་བཟང་པོ་ཞིག་སྐྱེས་པ་རེད། ག་འདྲས་སྐྱེས་པ་རེད་ཟེར་ན། འོ་ད། ཁོང་ལ་ཡ་མཆོད་པ་ཕུལ་རེད་པ། མཆོད་པ་ག་རེ་ཡིན་ན་སོ་སོ་ལ་མཆོད་པ་ག་རེ་ཡོད་ནའི་དེ་ཕུལ་ན་འགྲིག་གི་རེད་པ། དེ་འདྲས། ཁོང་རང་བྲམ་ཟེ་རྒྱ་མཚོའི་རྡུལ་ཟེར་ཡ་དེ་སྐབས་དེ་དུས་ཕྱུག་པོ་ཞེ་པོ་ཅིག་གི་བུ་ལ་སྐྱེས་པ་རེད། དེ་ཁོང་རང་གི་པཱ་ལགས་དེ་ཕྱུག་པོ་ཞེ་པོ་ཅིག་ཡོད་རེད། འོ་ཕྱུག་པོ་ཞེ་པོ་ཡོད་ཙང་ཨ་ནི་བུ་དེ་ཡ་ད་བྲམ་ཟེ་རྒྱ་མཚོའི་རྡུལ་དེ་ཕྱུག་པོ་ཡོང་དགོས་རེད་པ། མི་པཱ་ལགས་ཕྱུག་པོ་ཡོད་ཙང་ཨ་ནི་ཁོང་རང་ཕྱུག་པོ་སོང་ཙང་ཨ་ནི་ཁོང་གིས་ཅིག་གི་དངོས་པོ་མང་པོ་ཕུལ་ནས་སངས་རྒྱས་རིན་ཆེན་སྙིང་པོ་ལ་ཡ་མང་པོ་ཕུལ་ནས་ག་རེ་བྱས་པ་རེད་ཟེར་ན། ད། ངས་དེ་རིང་ཁྱེད་རང་ལ་ཡ་མཆོད་པ་ཕུན་སུམ་ཚོགས་པ་འདི་ཕུལ་བ་ལ་བརྟེན་ནས་མ་འོངས་པ་ན་ང་ཨ་ནི་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་མགྱོགས་ནས་མྱུར་དུ་ཐོབ་པར་ཤོག་ཟེར་བྱས་བྱས་སེམས་བཟང་པོ་འདི་སྐྱེས་པ་རེད། དེ་རིང་ཨ་ནི་དེ་ནས་བྱས་བྱས་ཁོང་བྱང་ཆུབ་སེམས་དཔའ་ཟེར་ཏེ་ཆགས་པ་རེད། སེམས་བཟང་པོ་དེ་སྐྱེས་ན་བྱང་ཆུབ་སེམས་དཔའ་ཆགས་ཀྱི་རེད། སེམས་བཟང་པོ་དེ་མེད་ན་བྱང་ཆུབ་སེམས་དཔའ་མ་རེད་ཟེར་བ་རེད། བྱས་ཙང་། སྙིང་རྗེ་པད་དཀར་ཟེར་དེའི་ནང་ལོགས་ནས་བྱས་ན་ཨ་ནི། སྔ་མ་ཡང་བྲམ་ཟེ་རྒྱ་མཚོའི་རྡུལ་ཟེར་ཅིག་གི་སྐབས། སྐྱེ་བ་ལེན་དུས་ཙ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡིན་ཟེར་བྱས་སེམས་བསྐྱེད་སྟངས་གཅིག་བྱུང་སོང་ང་། ད་ཡང་དེ་ནས་ཡང་སེམས་བསྐྱེད་སྟངས་མ་འདྲ་ཡང་འདི་གཅིག་གསུངས་པ་རེད། མདོ་སྡེ་སྐལ་བཟང་ནས། སྐལ་བཟང་ནས་ཟེར་ན་མདོ་སྡེ་སྐལ་བཟང་ནས་ཟེར་བ་རེད། མདོ་སྡེ་སྐལ་བཟང་ཟེར་དེ་ཡང་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་དངོས་སུ་གསུངས་པའི་མདོ་ཅིག་རེད་པ། ཁོའི་མིང་ལ་ཡང་སྐལ་བ་བཟང་པོ་ཟེར་རེད། མདོ་སྡེ་སྐལ་བ་བཟང་པོའི་ནང་ལོགས་ལ་ག་རེ་གསུངས་པ་རེད་ཟེར་ན། ང་ནི་སྔོན་ཚེ་དམན་པར་གྱུར་པ་ན། དེ་བཞིན་གཤེགས་པ་ཤཱཀྱ་ཐུབ་དེ་ལ། བྱམས་ཁང་ཞིག་ནི་དབུལ་བ་བྱས་ནས་ཀྱང་། དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ་ཞེས་འོ་འདུག་གསུངས་པ་རེད་པ། འདི་ག་རེ་ཟེར་བ་རེད་ཟེར་ན་ཚིགས་བཅད་རེད་པ། འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་རང་གི་སྔ་མ་ཨ་ནི་རྒྱ་གར་རུ་ཀུན་དགའ་བོ་དང་ཁོང་རྣམ་པ་ལ་ཡ་ཆོས་འདི་གསུངས་པ་རེད། ག་རེ་གསུངས་པ་རེད་ཟེར་ན། ང་སྔ་མ་སངས་རྒྱས་ཡག་གི་ཆ་རྐྱེན་དང་པོ་སྐོར་ལ་ག་རེ་དགོས་རེད་ཟེར་ན་སེམས་བསྐྱེད་དགོས་རེད་པ། བྱང་ཆུབ་མཆོག་ཏུ། བྱས་ཙང་ངས་བྱང་ཆུབ་མཆོག་ཏུ་སེམས་ག་དུས་བསྐྱེད་པ་རེད་ཟེར་ན། སྔ་མ་ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་ཟེར་ཅིག་ཨ་ནི་འཛམ་བུ་གླིང་སྟེང་དུ་སྔ་མ་བྱོན་མྱོང་ཡོད་རེད། ད་སངས་རྒྱས་ཤཱཀྱ་ཐུབ་པ་ཁོང་རང་ལ་སངས་རྒྱས་ཤཱཀྱ་ཐུབ་པ་ཟེར་རེད་པ། ད་ཁོང་རང་སངས་མ་རྒྱས་གོང་ལ་ཡང་འཛམ་བུ་གླིང་སྟེང་དུ་སྔ་མ་སྔ་མ་སངས་རྒྱས་ཤཱཀྱ་ཐུབ་པ་ཟེར་ཅིག་བྱོན་མྱོང་ཡོད་རེད། འོ་ཁོང་གི་སྐུ་མདུན་ལ་ཨ་ནི་ངས་སེམས་བསྐྱེད་པ་ཡིན། ང་དེ་དུས་སེམས་བསྐྱེད་དུས་ཙ་ནས་ང་ག་འདྲས་ཅིག་གི་སྐྱེ་བ་བླངས་ཡོད་རེད་ཟེར་ན། ང་ཨ་ནི་དེ་སྐབས་དེ་དུས་ག་རེ་ཟེར་དགོས་རེད། ལས་ཀ་བྱེད་ཡ་ར་བོ་གོ། ཨ་ནི་བས་ཅིག་གི་ང་འདི་འདྲས་ཅིག་རྫ་བཟོ་མཁན། ང་རང་ཚོའི་བོད་ལ་ཡིན་ན་རྫ་མ་ཡོད་རེད་པ། སྣོད། ང་རང་ཚོའི་ཨ་ནི་ཐུག་པ་བསྐོལ་ས་དང་ཇ་བཞག་ས་དང་འདི་འདྲས་ཀྱི་རྫ་མ་ཟེར་ཡ་ཅིག་ཡོད་རེད། ད་འདི་འདྲས་ཀྱི་རྫ་མ་བཟོ་མཁན་ཅིག་ལ་ཡ། ཨ་ནི་སྔ་མ་རྒྱ་གར་གྱི་ལུགས་ལ་ཡང་རྫ་མ་བཟོ་གི་ཡོད་པའི་དུས་འདི་ང་རང་ཚོའི་སྔ་མ་ཨ་ནི་གནའ་བོའི་མི་རྣམས་ཀྱིས་ད་བེད་སྤྱོད་བཏང་ཡག་གི་ཡང་སྣོད་ཆས་རེད་པ། བྱས་ཙང་འདི་འདྲས་བཟོ་མཁན་གྱི་སྐྱེ་བ་ཅིག་བླངས་ཚར། ད་ཨ་ནི་ང་ལས་ཀ་གོ་རྫ་བཟོ་མཁན་ཅིག་དགོས་རེད། བྱས་ཙང་ངས་ང་རང་གི་རྫ་བཟོས་པའི་རྫ་ཡག་པོ་ཅིག་གི་ནང་ལོགས་ལ་ཨ་ནི་ཇམ་ལ་སོགས་པ་གི་ཨ་ནི་བའི་ཞལ་ལག་ཡག་པོ་དེ་འདྲས་བླུགས། འོ་འདི་འདྲས་ཀྱི་ཞལ་ལག་ཡག་པོ་དེ་ཨ་ནི་རྫ་མ་དང་བཅས་པ་ཆ་ཚང་སངས་རྒྱས་ཤཱཀྱ་ཐུབ་པ་ཁོང་ལ་ཕུལ། ཁོང་ལ་ཕུལ་བྱས་ཨ་ནི་ཁོང་གིས་མཆོད་པ་དེ་བཞེས་ཀྱི་རེད་པ། མཆོད་པ་དེ་བཞེས་པ་དང་ཨ་ནི་ངས་ག་རེ་བྱས་པ་རེད་ཟེར་ན། འོ་ད་སངས་རྒྱས་ཁྱེད་རང་ལ་ངས་མཆོད་པ་འདི་ཕུལ་བ་ལ་བརྟེན་ནས་ད་ང་མ་འོངས་པ་ན་སངས་རྒྱས་ཀྱི་གོ་འཕང་ཐོབ། ཐོབ་ནས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་ནུས་པ་ཤོག་ཅིག་ཟེར་བྱས། སངས་རྒྱས་སེམས་ཅན་གྱི་ཆེད་དུ་ཁོ་རང་སངས་རྒྱས་ཐོབ་ཡག་གི་སྨོན་ལམ་བརྒྱབ་པ་རེད་ཟེར་བ་རེད། འོ་དེ་ཡང་སེམས་བསྐྱེད་པ་གཅིག་རེད། ད་དེ་མདོ་སྡེ་སྐལ་བཟང་ནས་གསུངས་ཚུལ་དེ་རེད་པ། ཡང་དྲིན་ལན་གསབ་པའི་མདོ་ལས། ཡང་བཅོམ་ལྡན་འདས་ཀྱིས་དྲིན་ལན་གསབ་པའི་མདོ་ཟེར་ཅིག་གསུངས་པ་རེད། འོ། དྲིན་ལན་གསབ་པའི་མདོ་ཟེར་དེ་དྲིན་ལན་ག་རེའི་དྲིན་ལན་གསབ་རྒྱུ་བ་རེད་ཟེར་ན། བུ་ཕྲུག་གིས་ཕ་མའི་དྲིན་ལན་གསབ་རྒྱུ་རེད་པ། དགེ་ཕྲུག་གིས་དགེ་རྒན་གྱི་དྲིན་ལན་གསབ་རྒྱུ་རེད་པ། གཅིག་གིས་ད་ང་རང་ཚོའི་ཕར་ཚུར་དྲིན་ཅན་ལ་དྲིན་དུ་གསབ་པ་ཟེར་ཡ་ཅིག་ཡོད་རེད་པ། འོ་དེ་དྲིན་ལན་གསབ་པར་སྟོན་པའི་མདོ་ཅིག་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། འོ་མདོ་དེའི་ནང་ལོགས་ལ་ཡང་བཅོམ་ལྡན་འདས་ཀྱིས་སེམས་བསྐྱེད་སྟངས་གཅིག་གསུངས་ཡོད་རེད། དེའི་ནང་ལོགས་སེམས་བསྐྱེད་སྟངས་ག་རེ་གསུངས་ཡོད་རེད་ཟེར་ན། སྟོན་པ་འདི་སྔོན་ལས་ཀྱི་ནུས་པས་དམྱལ་བར་ཤིང་རྟ་འདྲེན་པའི་གྱད་དུ་འཁྲུངས་པའི་ཚེ། ཟླ་བོ་སྟོབས་ཆུང་བ་ལ་སྙིང་རྗེ་སྐྱེས་པའི་རྐྱེན་གྱིས་དང་པོར་ཐུགས་བསྐྱེད་པར་བཤད་ཅེས་པ་རེད། དེ་ག་རེ་ཟེར་བ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཁོ་རང་སངས་མ་རྒྱས་གོང་གི་སྐྱེ་བ་གཅིག་ལ་ཡང་ག་པར་འཁྲུངས་པ་རེད། ག་པར་སྐྱེ་བ་ག་པར་ལེན་པ་རེད་ཟེར་ན། དམྱལ་བ་ལ་སྐྱེ་བ་ལེན་པ་རེད་བྱས་པ་རེད། སྐྱེ་བ་དེ་ཡག་པོ་མ་རེད་པ། ནང་པ་སངས་རྒྱས་པའི་ལུགས་ལྟར་ན་སྐྱེ་བ་དེ་ཡག་པོ་མ་རེད། ག་རེ་རེད་ཟེར་ན། དམྱལ་བ་ལ་སྐྱེས་པ་རེད་ཟེར་དུས་ནི་ཁྱེད་རང་གིས་ཚེ་སྔ་མ་སྡུག་ཅག་བྱས་པའི་རྟགས་རེད་པ། ལས་ཀ་ཡག་པོ་མ་བྱས་པ་རེད་པ། ལས་ཀ་ཡག་པོ་མ་བྱས་ཙང་འགྲོ་ས་དམྱལ་བ་ལ་སྐྱེས་པ་རེད། ནང་པ་སངས་རྒྱས་པའི་ལུགས་ལ་ད་ད་རེས་ལས་ཀ་ཡག་པོ་མ་བྱས་ན། མི་གཞན་དག་ལ་གནོད་པ་བྱེད་ཡ་དང་། མི་གཞན་དག་ལ་ཡ་ཨ་ནི་དཔེ་ཅིག་གིས་ག་རེ་ཟེར་དགོས་རེད། ངན་པ་བྱས་པ་འོ་དེ་འདྲ་ཡིན་སོང་ན་བྱས་པ་དེ་ག་དེ་ད་མི་གཞན་དག་ཟེར་ནས་ལས་སེམས་ཅན་གཞན་དག་ཟེར་གྱི་རེད་པ། ནང་པ་སངས་རྒྱས་པའི་མི་གཅིག་པོ་མ་རེད་པ། ནང་པ་སངས་རྒྱས་པ་ཟེར་ཡ་དེ་གི་སྲོག་ཆགས་ཐམས་ཅད་ལ་ཡ་གཅེས་སྤྲས་བྱེད་དགོས་རེད་ཟེར་བ་རེད། མི་གཅིག་པོ་མ་རེད། སྲོག་ཆགས་ཐམས་ཅད་ལ་གཅེས་སྤྲས་བྱས་བྱས་སྲོག་ཆགས་ཐམས་ཅད་ལ་ཡ་ཨ་ནི་རོགས་པ་བྱེད་དགོས་རེད་གསུངས་པ་རེད། ཡ། བྱས་ཙང་ད། སྟོན་པ་དེ་ཡང་སྔ་མ། མི། ང་རང་ཚོ་སེམས་ཅན་ཕལ་པ་དང་གཅིག་པ་ཁོ་རང་སངས་མ་རྒྱས་གོང་ལ་སེམས་ཅན་ཕལ་པ་དང་གཅིག་པ་རེད་པ། ཡིན་དུས་ཙ་ནས་ཁོ་རང་གིས་ལས་ཀ་སྡུག་པ་དེ་འདྲ་བྱས་མྱོང་ཡོད་པ་རེད་དོ། བྱས་ནས་ཁོ་རང་དམྱལ་བ་ལ་མར་སྐྱེས་པ་རེད། ད་དམྱལ་བ་ལ་སྐྱེས་དུས་ཙ་ནས་ཨ་ནི་མི་གའི་དམྱལ་བ་ལ་ཁོ་ལས་ཀ་ག་རེ་བྱེད་ཀྱི་བསྡད་པ་རེད་ཟེར་ན། ཨ་ནི་ཤིང་རྟ། ད་ང་རང་ཚོས། ད་ཤ་ཁ་སྐད་བྱས་པ་ཡིན་ན་ཐེར་ཀ་ཟེར་གྱི་རེད་པ། ཨ་ནི་ཅིག་འཁོར་ལོ་ཡོད་པ་ལ་ཨ་ནི་མདུན་ནས་ད་ལྟ་ཅིག་གི་མི་དང་དེ་འདྲ་གི་འཐེན་བྱས་འགྲོ་ཡ་དེ་འདྲ་ཡོད་རེད་པ། འོ་ད་འདི་འདྲས་འཐེན་མཁན་ཅིག་གི་སྐྱེ་བ་བླངས་ནས། ཁོ་རང་དང་ཁོ་རང་གི་རོགས་པ་ཅིག་བྱས་བྱས་དམྱལ་བའི་ཁོ་རང་དམྱལ་བའི་སེམས་ཅན་རེད་པ། ཨ་ནི་ད་དུང་རོགས་པ་དམྱལ་བའི་སེམས་ཅན་ཅིག་བྱས་བྱས་སེམས་ཅན་གཉིས་ཀྱི་དམྱལ་བའི་སེམས་ཅན་གཉིས་ཀྱི་སྐྱེས་བྱས་ཁོ་རང་གཉིས་ཨ་ནི་དམྱལ་བའི་སེམས་ཅན་གཉིས་ཀྱི་ཤིང་རྟ་འཐེན་བྱས་ཐེར་ཀ་དེ་ཡར་འཐེན་བྱས་འགྲོ་གི་བ་རེད། ད་དེ་འགྲོ་དུས་ཙ་ན་ག་པར་འགྲོ་དགོས་ཀྱི་ཡོད་ནའང་གང་ངེས་པ་ཡོད་མ་རེད། ག་རེ་ཟེར་ན་ཁོ་རང་ལས་ཀྱི་དབང་གིས་མི་འདྲ་ཅིག་སྐྱེས་པ་རེད། ལས་ཀ་དགོས་དེ་འདྲ་བྱེད་དགོས་ཀྱི་བ་རེད། དེ་ལ་རྒྱུ་མཚན་དང་དམིགས་ཡུལ་དང་ཞེ་དྲག་ཡོད་མ་རེད། ཁོ་རང་སྡུག་བསྔལ་དེ་མྱོང་དགོས་ཀྱི་བ་རེད་པ། ཁོའི་དབང་གིས་ད་ཅིག་གྱེན་ར་བ་ཅིག་ལ་ཞེ་པོ་ཤུགས་རྒྱབ་འཐེན་དགོས་ཀྱི་བ་རེད་པ། དེ་འཐེན་དུས་སྡུག་བསྔལ་ཞེ་དྲག་ཡོད་རེད། ད་སྡུག་བསྔལ་ཞེ་པོ་ཅིག་དེ་འཐེན་དུས་ཙ་ན་དཀའ་ལས་ཞེ་པོ་ཡོད་དུས་ཙ་ན་ད་ཁོ་རང་གི་རོགས་པ་ཅིག་ཡོད་རེད་པ། འཐེན་རོགས་བྱེད་མཁན་རོགས་པ་ཅིག་ད་རོགས་པ་དེ་དཀའ་ལས་ཞེ་པོ་ཁག་ནས་ཨ་ནི་ཁྱོན་ནས་རིལ་འགྲོ་བྱེད་ཀྱི་བ་རེད། ད་རིལ་འགྲོ་བྱེད་དུས་ཙ་ན། དེ་ཡོད་རེད་པ། ལས་ཀྱི་དབང་གིས་གྲུབ་པའི་གི་གཤིན་རྗེ་ཟེར་ཡ་ཅིག་འོ། གཤིན་རྗེ་ཟེར་ཡ་ཁོ་མི་ལ་ཡ་སྡུག་གུ་སྟེར་མཁན་གཞན་དག་ཅིག་ཡོད་མ་རེད། ག་རེ་ཟེར་ན་ཁོ་རང་གཉིས་དམྱལ་བ་ལ་སྐྱེ་ཡ་གི་ལས་བསགས་ཙང་ཨ་ནི་ཁོ་རང་གཉིས་ལ་སྡུག་གུ་སྟེར་མཁན་གྱི་བཟོ་འདྲ་བྱས་ཁོ་རང་གཉིས་ཀྱིས་མཐོང་གི་བ་རེད་ད། དངོས་གནས་བྱས་ན་ཡོད་མ་རེད་དེ། ཁོ་རང་གཉིས་ལ་མཐོང་དགོས་རེད། ཁོ་རང་གཉིས་ལ་མཐོང་ཙང་ད་དེ་འདྲས་ཀྱི་སྡུག་ཅག་ཅིག་གིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁོ་རང་དང་ཁོ་རང་རོགས་པས་འཐེན་གྱི་ཡོད་ཙང་རོགས་པ་ག་ལས་ཁ་ནས་འཐེན་མ་ཐུབ་པ་བྱེད་དུས་ཙང་ནས་ཁོ་ཚོས་ཨ་ནི་སྒང་ནས་གཤིན་རྗེ་ཟེར་ཡ་ཁོ་ཚོས་ཨ་ནི་གཞུས་ཡོད་པ་རེད། ལྕགས་ཐོ་བ་དེ་འདྲས་གཞུས་ཚར་དུ་བཀོག་ཡོད་པ་རེད། བཀོག་དུས་ན་ཚ་ཞེ་པོ་ཡོང་གི་རེད་བ། ཨ་ནི་འཐེན་མ་ཐུབ་པ་བྱས་མི་ཚོས་གཞུས་དེ་འདྲས་བྱེད་ཙང་སྡུག་བསྔལ་ཞེ་དྲག་ཡོད་རེད་བྱས་པ་རེད། དེ་འདྲས་ཀྱི་སྡུག་བསྔལ་དེ་ཨ་ནི་ཁོང་རང་སངས་རྒྱས་བཅོམ་ལྡན་འདས་ཁོང་རང་ཡང་ད་ལྟ་དམྱལ་བ་པའི་སྐྱེ་བ་བཞེས་བསྡད་ཡོད་རེད་པ། ད་ཁོང་རང་གིས་མཐོང་ནས་ཨ་ཙི་སྙིང་རྗེ། ཁོ་ད་དཀའ་ལས་ཞེ་པོ་ཅིག་འདུག་ག་ད་ཁོ་གཡུག་ཤོག་ཏོག་ཙམ་ངལ་གསོ་རེ་ཅིག་རྒྱབ་རོགས་བྱུང་ན་ང་རས་ཤུགས་རྒྱབ་བྱས་འཐེན་བསམ་ནས་ཁོ་ལ་ངལ་གསོ་རྒྱབ། ངལ་གསོ་རྒྱབ་རུ་བཅུག་ཨ་ནི་ཁོ་རང་གི་ཚབ་དེ་ངས་བྱས་ནས་འཐེན་པ་རེད་ད། འོ་འདུག་སེ་དཀའ་ལས་ཞེ་པོ་བརྒྱབ་ནས་སེམས་བཟང་པོ་ཞེ་པོ་ཅིག་སྐྱེས་པ་རེད་པ། དེ་སེམས་བཟང་པོ་ག་རེ་སྐྱེས་པ་ཟེར་ན། ཁོ་སྙིང་རྗེ། ཁོ་ལ་སྡུག་བསྔལ་ཞེ་དྲག་འདུག་ད་ཁོའི་སྡུག་བསྔལ་དེ་མེད་རོགས་བྱས་ན། ཁོའི་སྡུག་བསྔལ་དེ་མེད་ནི་ད་ཁོ་ངལ་གསོ་ཏོག་ཙམ་ཐེབས་རོགས་བྱས་ན་ཁོ་རའི་སྡུག་བསྔལ་དེ་གང་གོ་ངས་ལེན་བྱས་ངས་འཐེན་དགོས་བྱས་པ་རེད་པ། བྱས་ཙང་སེམས་བཟང་པོ་ཞེ་པོ་བྱང་ཆུབ་ཀྱི་སེམས་ཟེར་ཅིག་འོ་འདུག་སེ་སྐྱེས་པ་རེད། ཨ་ཙི་ད་ཁོ་སེམས་ཅན་ཟེར་ཡ་དེ་ལ་སྡུག་བསྔལ་འདི་འདྲས་འདུག་ག་ད་རྗེས་མ་ནས་སེམས་ཅན་སྡུག་ཅག་འདི་འདྲས་ཀྱི་སྐྱེ་བ་མ་ལེན་ཡ། ད་སེམས་ཅན་གྱི་སྡུག་བསྔལ་འདི་ག་འདི་དང་འདིས་མཚོན་པའི་སེམས་ཅན་གྱི་སྡུག་བསྔལ་ག་ཚད་དང་ག་ཚད་མེད་ཅིག་སྡུག་བསྔལ་འདི་ག་དེ་གང་གོ་ལོ་མེད་པ་བཟོ་ཡ་གི་ཆེད་དུ་ང་སངས་རྒྱས་ཀྱི་གོ་འཕང་ད་ལྟ་ཉིད་དུ་ཐོབ་པར་ཤོག་ཅིག་དེ་ཐོབ་པའི་ཆེད་དུ་ཨ་ནི་པའི་ངས་དཀའ་ལས་རྒྱབ་དགོས་བསམ་བྱས་སེམས་བཟང་པོ་སྐྱེས་པ་རེད། དེ་འདྲའི་གི་སེམས་བཟང་པོ་འདུག་སྐྱེས་པ་དང་ཨ་ནི་ཁོ་རང་གི་སྔ་མ་བསགས་པའི་སྡིག་པ་སྡུག་ཅག་ལས་ཀ་མང་པོ་ཡོད་རེད་བ། འོ་འདི་ག་དེ་གང་གོ་ལོ་ད་ག་རང་དག་པ་རེད། འོ་དག་ནས་ཨ་ནི་ཁོ་དམྱལ་བའི་སེམས་ཅན་ལ་ཤི་བ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱེ་བ་སྔ་མ་དམྱལ་བ་ལ་སྐྱེ་བ་ཡོད་རེད་བ། ཁོ་ཤི་བ་རེད། ཁོ་ཤི་ནས་ཡར་ལྷ་ཡུལ་ལ་སྐྱེས་པ་རེད་བྱས་པ་རེད། ལྷ་ལ་སྐྱེས་བྱས་ཨ་ནི་ཁོང་གིས་ཡ་རུ་ཐེག་པ་ཆེན་པོའི་ཆོས་ལ་ཡ་དེ་གནང་བྱས། ཐོས་བསམ་གནང་ནས་འོ་ཨ་ནི་སྦྱངས་པ་རེད། འོ་དེ་འདྲས་བྱས་བྱས་ཨ་ནི་འདི་ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་དྲིན་ལན་བསབ་པའི་མདོ་ནས་ཨ་ནི་སེམས་བསྐྱེད་སྟངས་གཅིག་བསྟན་པ་རེད། ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཕུང་པོ་གསུམ་པ་ཟེར་གྱི་མདོ་འདིའི་ནང་ལོགས་ལ་ཡང་སེམས་བསྐྱེད་སྟངས་གཅིག་གསུངས་ཡོད་རེད། དེ་ག་རེ་ཟེར་ན་སྔ་མ་སྔ་མ་ཡང་སངས་རྒྱས་ཁོང་རང་ཚོང་དཔོན་གྱི་བུ་མངོན་དགའ་ཟེར་ཡ་ཅིག་ལ་སྐྱེ་བ་བཞེས་ནས། འོ་དེ་དུས་ཨ་ནི་སངས་རྒྱས་མཛེས་ཆེན་ཟེར་ཅིག་འཛམ་བུ་གླིང་ལ་ཕེབས་ནས་ཁོང་གིས་ཆོས་གསུངས་པའི་སྐབས་ཅིག་ལ་ཨ་ནི་ཚོང་དཔོན་མངོན་དགའ་ཟེར་ཡ་དེ་གིས་འོ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ལ་སེམས་བསྐྱེད་པ་རེད་བྱས་པ་རེད། རྫ་མཁན་གྱི་ཁྱེའུ་སྣང་བྱེད་དུ་གྱུར་ནས་སངས་རྒྱས་ཤཱཀ་ཐུབ་ཆེན་པོ་ལ་ཐུགས་བསྐྱེད་པར་བཤད་དེ། ད་མི་འདྲ་བ་ནི་གདུལ་བྱའི་བྱེ་བྲག་གམ་སྔ་ཕྱི་ཡིན་པས་འགལ་བར་མི་སེམས་ཞེས་མཁས་པ་དག་གི་གསུང་རབ་ལས་འབྱུང་ངོ་བྱས་པ་རེད། དེ་ག་རེ་ཟེར་བ་རེད་ཟེར་ན། ད་སེམས་བསྐྱེད་སྟངས་ཁོ་རང་ཡང་རིམ་པ་མང་པོ་བྱུང་སོང་ང་། སྙིང་རྗེ་པད་དཀར་ནས་གསུངས་སྟངས། མདོ་སྡེ་སྐལ་བཟང་ནས་གསུངས་སྟངས། དྲིན་ལན་བསབ་པའི་མདོ་ནས་གསུངས་སྟངས། ཕུང་པོ་གསུམ་པའི་མདོ་ལས་གསུངས་སྟངས་ལ་སོགས་པ་གསུངས་སྟངས་མང་པོ་ཞེ་དྲག་བྱུང་སོང་ང་། སེམས་བསྐྱེད་སྟངས་མ་འདྲ་མང་པོ་ཞེ་པོ་གསུངས་སོང་ང་། ཨ་ནི་སེམས་བསྐྱེད་སྟངས་མང་པོ་མ་འདྲ་དེ་ག་རེ་བྱས་པ་ཟེར་ན། དེ་ལ་སྐྱོན་ཡོད་མ་རེད། ག་རེ་ཟེར་ན། ཆོས་ཉན་མཁན་ནི་ཁོ་དུས་གཅིག་ལ་སེམས་བསྐྱེད་སྟངས་ཀྱི་སྐོར་དེ་དུས་གཅིག་རང་ལ་གསུངས། ཨ་ནི་སྐབས་གཞན་དག་ལ་མ་གསུངས་པ་མ་རེད་པ། སྐབས་མང་པོ་ལ་གསུངས་ཡོད་རེད། མང་པོ་ལ་གསུངས་དུས་ཙ་ནས་གསུང་ཡ་དེ་མི་གཅིག་རང་ལ་མ་གསུངས་པ་རེད། གཅིག་གིས་བྱང་ཆུབ་སེམས་དཔའ་མང་པོས་ཞུས་པའི་ངོ་ལ་གསུངས་པ་རེད། བྱས་ཙང་ཞུ་མཁན་གྱི་བྱང་ཆུབ་སེམས་དཔའ་ཁོ་རང་གི་བློའི་རིམ་པ་གོ་མཐོ་དམན་གྱི་དབང་གིས་ཨ་ནི་སེམས་བསྐྱེད་སྟངས་ཀྱི་ཚུལ་དེ་ཡང་མང་པོ་ཞེ་དྲག་གསུངས་པ་རེད། འོ་དེ་གསུངས་པ་ལ་ཡང་རྒྱུ་མཚན་ཡོད་རེད། ཧ་གོ་སོང་ང་ལ། འོ། ག་རེ་ཟེར་ན་དཔེར་ན་དམྱལ་བའི་མི་གས་སྐྱེས་ནས་ཨ་ནི་སེམས་བསྐྱེད་པ་ཡིན་ཟེར་ནས་མི་ཁ་ཤས་རྦད་དེ་ད་ངས་ཨ་ནི་པའི་སེམས་རབ་བསྐྱེད་ཐུབ་ཨ་ཡོང་བསམ་ནས་སྙིང་སྟོབས་རྦད་དེ་ཞུམ་བྱས་བསྡད་པའི་སྐབས་ལ། འོ་དེ་ག་གེ་བྱེད་ཀྱི་མ་རེད། ད་ང་རང་ཚོ་མིའི་རྟེན་ལ་ད་སེམས་བསྐྱེད་ན་ཨ་ནི་པའི་སེམས་བསྐྱེད་ཐུབ་ད་ཐུབ། དམྱལ་བའི་རྟེན་ལ་སེམས་བསྐྱེད་ན་ཡང་བསྐྱེད་ཐུབ་ཀྱི་རེད་ད་ཟེར་བྱས་སྙིང་སྟོབས་བསླབ་དགོས་པ་རེད་ཡ། འོ། ཡང་བྲམ་ཟེ་རྒྱ་མཚོའི་རྡུལ་སོགས་པ་དེ་ཚོ་ཡིན་ན་ཕྱུག་པོ་ཞེ་པོ་ཡོད་རེད་པ། བྱས་ཙང་ཕྱུག་པོ་ཅིག་གིས་སེམས་བཟང་པོ་བྱས་ཚར་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ན་ཡང་བསྐྱེད་ཐུབ་ཀྱི་རེད། ཡང་ཅིག་གིས་ད་ལྟ་ཁྱེའུ་སྣང་བྱེད་ལ་སོགས་པ་དབུལ་པོ་དེ་འདྲས་ཀྱིས་ཡང་སེམས་བསྐྱེད་ཡོད་རེད་པ། བྱས་ཙང་དབུལ་པོ་གྱུར་ན་ཡང་ཁྱེད་རང་སེམས་གཞན་ཞུམ་བྱས་བསྡད་དགོས་མ་རེད། ཡང་དབུལ་པོའི་སྟེང་ལ་ཡང་སེམས་བསྐྱེད་ཆོག་གི་རེད། བྱས་ཙང་ད་སངས་རྒྱས་ཀྱི་ལམ་ཁ་ལ་འགྲོ་ཡ་ལ་ཕྱུག་པ་དང་དབུལ་བ་དང་རིགས་མཐོ་བ་དང་དམའ་བ་དང་དབྱེ་བ་ཡོད་མ་རེད། གང་ལྟར་སེམས་བཟང་པོ་དེ་ཡོད་ན་འགྲིག་གི་རེད། ད་གས་ཨ་ནི་སངས་རྒྱས་ཀྱི་ལམ་ཁ་འཚོལ་ན་རྙེད་ཀྱི་རེད། འོ་དེ་འདྲས་གསུང་ཡག་གི་ཆེད་དུ་སེམས་བསྐྱེད་སྟངས་མང་པོ་ཞེ་པོ་བྱུང་བ་རེད། དེ་འདྲས་རེད་པ། འོ་བྱས། ད་དེའི་སེམས་བསྐྱེད་སྟངས་དེ་ཡིན་བྱས། ད་དེ་ནས་གཉིས་པ་ད་སེམས་བསྐྱེད་པའི་རྗེས་སུ་ད་ག་རེ་བྱེད་དགོས་རེད་ཟེར་ན་སྤྱོད་པ། ཕ་རོལ་ཏུ་ཕྱིན་པ་རྣམས་ལ་བསླབ་ནས་སངས་རྒྱས་ཀྱི་ལམ་ཁ་ལ་དངོས་སུ་བསླབ་ནས་དེ་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་རེད་པ། ད་སྤྱོད་པ་ཕ་རོལ་ཏུ་ཕྱིན་པ་ལ་བསླབ་པ་དགོས་རེད། དེ་ཚོགས་བསགས་པ་དགོས་རེད། གཉིས་པ་ཚོགས་བསགས་ཚུལ་ནི་བྱང་ཆུབ་སེམས་དཔའི་སྡེ་སྣོད་ལས་གྲངས་མེད་བདུན་དང་10་དང་33་སོགས་བཤད་ཀྱང་། ད་ཅིག་གིས་ང་རང་ཚོ་སྤྱིར་བཏང་བྱས་ན་སངས་རྒྱས་ཀྱི་བྱང་ཆུབ་སེམས་དཔའི་སྡེ་སྣོད་རྣམས་ནས་མང་ཆེ་གིས་ཨ་ནི་སངས་རྒྱས་གསང་སྔགས་ཐེག་པ་ཆེན་པོའི་གསང་སྔགས་ཕར་ཕུད། གསང་སྔགས་ཟེར་དེ་ག་རེ་ཟེར་ན་ཁོ་ཚེ་གཅིག་ལ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་པ་དེ་འདྲས་ཡོད་རེད། ད་གསང་སྔགས་མ་ཡིན་པའི་ང་རང་ཚོ་ཨ་ནི་ཕར་ཕྱིན་གྱི་ལུགས་ལ་བྱས་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་དུས་ཚོད་རོབ་པ་ག་ཚད་བེད་སྤྱོད་གཏང་དགོས་པ་རེད་ཟེར་ན་བསྐལ་ཆེན་གྲངས་མེད་གསུམ་ཟེར་དགོས་རེད། ཨོ། བསྐལ་ཆེན་གྲངས་མེད་གསུམ་གྱི་རིང་གང་ལ་དཀའ་ལས་བརྒྱབ་ནས་ཨ་ནི་རྗེས་མ་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་རེད་བྱས་པ་རེད། ཨོ་ཡ། ཡང་དུས་ཚོད་ཁོ་ཡིན་གཅིག་མིན་གཅིག་བསྐལ་ཆེན་གྲངས་མེད་གསུམ་རྫོགས་རྫོགས་དགོས་དེ་འདྲས་ཟེར་གྱི་ཡོད་མ་རེད། དེ་ག་རེ་ཟེར་ན་དཔེར་ན་ཆ་བཞག་ན་ང་རང་ཚོ་མི་སྤྱིར་བཏང་གཅིག་གིས། དཀའ་ལས་བརྒྱབ་མཁན་ལ་ཆ་བཞག་ན་སྤྱིར་བཏང་གཅིག་གིས་ཨ་ནི་པའི་དུས་ཚོད་ར་པོ་བསྐལ་ཆེན་གྲངས་མེད་གསུམ་གྱི་རིང་གང་ལ་ཨ་ནི་པའི། དཀའ་ལས་བརྒྱབ་དགོས་ཡག་གི་དེ་འདྲའི་གི་དུས་ཚོད་ཅིག་མི་སྤྱིར་བཏང་བ་ཅིག་གི་དཀའ་ལས་བརྒྱབ་སྟངས་ལ་ཚད་བཞག་པ་རེད། རེད་མ་གཏོགས་ཅིག་གི་ཡང་ཁྱེད་རང་བསྐལ་ཆེན་གྲངས་མེད་གསུམ་ཏན་ཏན་མ་རྫོགས་བར་དུ་ཡིན་གཅིག་མིན་གཅིག་སྒུག་དགོས་ཡ་དེ་མ་རེད། ག་རེ་ཟེར་ན་ཁྱེད་རང་སྙིང་སྟོབས་ཆེན་པོ་དང་ཁྱེད་རང་ཨ་ནི་པའི་དེ། བྱང་ཆུབ་མཆོག་ལ་བསླབ་དུས་ཙམ་ནས་ཐབས་མཁས་པོ་དང་འོ་པའི་བརྩོན་འགྲུས་ཆེན་པོ་དང་དེ་འདྲས་བྱུང་སོང་ན་ཡང་ཉི་མ་གཅིག་ལ་ཡང་པའི་བསྐལ་པ་གཉིས་གསུམ་བསགས་ཡག་གི་ཚོགས་བསགས་ཐུབ་པ་རེད། ཨོ་འདི་འདྲའི་གི་ལོ་རྒྱུས་ཡོད་རེད། ཨོ་བྱས་ཙང་ཁོས་འདུག་ད་གང་ལྟར་མདོར་བསྡུས་ན་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་དགོས་ཀྱི་རེད་པ། ད་དེ་ཚོགས་བསགས་ནས་ཨ་ནི་ཚོགས་དང་ཡེ་ཤེས་བསགས་པ་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ཆ་རྐྱེན་དེ་ཚོ་བསགས་དགོས་རེད་བྱས་པ་རེད། ད་དེ་བསྐལ་ཆེན་གྲངས་མེད་གསུམ་ཟེར་དེ་ད་སྤྱིར་བཏང་གི་འགྲོ་སྟངས་དེ་རེད། ཡིན་ན་ཡང་ཡང་སངས་རྒྱས་ཀྱི་མདོ་གཞན་དག་ལས་བྱང་ཆུབ་སེམས་དཔའི་སྡེ་སྣོད་གཞན་དག་ལས་ཡང་བསྐལ་ཆེན་གྲངས་མེད་གསུམ་གྱིས་མ་ཚད་པ་གྲངས་མེད་བདུན་ཟེར་མཁན་ཡང་འདུག་གྲངས་མེད་10་ཟེར་མཁན་ཡང་འདུག་གྲངས་མེད་33་ཟེར་མཁན་ཡང་འདུག་མང་པོ་བཤད་སྟངས་མང་པོ་ཞེ་པོ་ཅིག་འདུག་ཡང་བཤད་སྟངས་མང་པོ་ཡོད་པ་དེ་ཡང་ང་རང་ཚོ་དོགས་པ་ཟ་དགོས་མ་རེད། ཨ་ཙི་ད་བཤད་སྟངས་མང་ང་དེ་ག་རེ་རེད་ཟེར་ན་དེ་སྐྱོན་ཡོད་མ་རེད། དེ་ག་རེ་ཟེར་ན་ཆོས་ཉན་མཁན་ཁོ་ལ་ཡ་བློ་དང་སྙིང་སྟོབས་སྐྱེ་ཡག་གི་ཆེད་དུ་ཨ་ནི་བས་ཅིག་གིས་ངས་དཀའ་ལས་མང་པོ་དེ་ག་ཚོད་བརྒྱབ་པ་རེད་ད། ཟེར་དུས་ཙ་ན་ཨ་ནི་ཁོས་ཨོ་ད་སངས་རྒྱས་ཀྱིས་སྔ་མ་དཀའ་ལས་བརྒྱབ་ཡིན་ད་ང་ད་ཨ་ནི་ཡིན་ད་ཡིན་ཁོ་རང་སྙིང་སྟོབས་སྐྱེ་གི་རེད་བ། འོ་དེ་འདྲས་ཀྱི་ཆེད་དུ་ཨ་ནི་ཅིག་རྣམ་གྲངས་མང་པོ་བྱུང་བ་རེད་གསུང་གི་རེད། ད་དངོས་གནས་བྱས་ན་བསྐལ་ཆེན་གསུམ་གྱིས་འགྲིག་གི་རེད་བྱས་པ་རེད་ད། མདོ་སྡེ་རྒྱན་ལས། མདོ་སྡེ་རྒྱན་ཟེར་ན་དེ་རྗེ་བཙུན་བྱམས་པ་མགོན་པོས་གསུངས་པ་རེད་བ། མདོ་སྡེ་རྒྱན། དེ་ལས་ག་རེ་གསུངས་པ་རེད་ཟེར་ན་གྲངས་མེད་གསུམ་དུ་གསུངས་ཡོད་རེད། གྲངས་མེད་གསུམ་དུ་དཀའ་ལས་བརྒྱབ་སོང་ན་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་ཟེར་ནས་གསུངས་ཡོད་རེད། འོ་ང་ཚོ་ཡང་དེ་གཞི་བཞག་བྱས་ནས་ཡིན་གསུངས་པ་རེད། མདོ་ལས། དང་པོ་གཞོན་ནུ་བརྩོན་འགྲུས་སྤྱོད་དུ་གྱུར་པ་ན་དེ་བཞིན་གཤེགས་པ་ཕུང་པོ་ཆེན་པོ་ལ་དགེ་བའི་རྩ་བ་བསྐྲུན་པ་ནས་བརྩམས་ཏེ། གྲངས་མེད་གཅིག་ཏུ་ཚོགས་བསགས་པས་ས་དང་པོ་ཐོབ། ད་སངས་རྒྱས་ཀྱིས་གྲངས་མེད་གསུམ་གྱི་རིང་གང་དཀའ་ལས་བརྒྱབ་པར་བྱ་བ་རེད་བ། ཨ་ནི་གྲངས་མེད་གསུམ་པོ་གོ་ག་ནས་ག་དུ་རེད། ག་ནས་ག་གི་བར་དུ་རེད་ཟེར་སོང་ན། ཨ་ནི། དང་པོ། གཞོན་ནུ་བརྩོན་འགྲུས་སྤྱོད་ཟེར་མཁན་ཅིག་ལ་ཡ་སྐྱེ་བ་བཞེས་ནས། འོ་ད་དེ་འདྲས་ཀྱི་རྟེན་དེ་ལ་ཡ་གཞོན་ནུ་བརྩོན་འགྲུས་སྤྱོད་ཟེར་མཁན་གྱི་མིང་དེ་འདྲས་ཅིག་ཡོད་པའི་གི་ཨ་ནི་སྐྱེ་བ་ཅིག་བླངས་ནས། ཨ་ནི་འོ་སྐྱེ་བ་དེ་ལ་ཡ། སྐྱེ་བ་དེ་ནས་འགོ་བརྩམས་ནས། ཨ་ནི། དེ་གནང་བ་རེད། བྱང་ཆུབ་མཆོག་ཏུ་བསླབ་གནང་བ་རེད་བྱས་པ་རེད། འོ། གྱུར་པ་ན་དེ་བཞིན་གཤེགས་པ་ཕུང་པོ་ཆེན་པོ་ལ་དགེ་བའི་རྩ་བ་བསྐྲུན་པ་ནས་བརྩམས་ཏེ་གྲངས་མེད་གཅིག་ཏུ་ཚོགས་བསགས་པས་ས་དང་པོ་ཐོབ། ཨ་ནི་དེ་ནས་བྱས་ནས་ཨ་ནི་གྲངས་མེད་གཅིག་གི་བར་དུ་ལ་ཚོགས་བསགས་པ་རེད་བྱས་པ་རེད། ད་དེ་ནས། ས་དང་པོ་ཐོབ་བྱས་པ་རེད་ད། དེ་ནས། འདི་ས་དང་པོ་ཐོབ་ཟེར་དུས་ན་བྱང་ཆུབ་སེམས་དཔའ་ལ་ས་10་ཡོད་རེད་པ། འོ། ས་10་པོ་ཁོས་ད་ས་དང་པོ་གོ་ཐོབ་པ་རེད་བྱས་པ་རེད། ས་དང་པོ་ཐོབ་པའི་བར་དུ་ལ་དུས་ཚོད་ག་ཚོད་བེད་སྤྱོད་བཏང་ཡོད་རེད་ཟེར་ན་བསྐལ་ཆེན་གྲངས་མེད་གསུམ་གྱི་ནང་ལོགས་ནས་གྲངས་མེད་གཅིག་བེད་སྤྱོད་བཏང་ཡོད་རེད་བྱས་པ་རེད། ཡ། ད་དེ་ནས། ཚོང་དཔོན་ཤེས་བཟང་དུ་གྱུར་པ་ན་དེ་བཞིན་གཤེགས་པ་དཀོན་མཆོག་ཡན་ལག་བསྙེན་བཀུར་བ་ནས་བཟུང་སྟེ་གྲངས་མེད་གཅིག་ཏུ་ཚོགས་བསགས་པས་ས་བདུན་པ་ཐོབ་པར་གྱུར། དེ་ག་རེ་ཟེར་དགོས་རེད་ཟེར་ན། ད་ཡང་ཁོང་རང་སྔ་མ་ཚོང་དཔོན་ཅིག་གི་སྐྱེ་བ་བཞེས་ནས། ཤེས་བཟང་། ཤེས་རབ་བཟང་པོ་ཟེར་ཡ་ཚོང་དཔོན་ཤེས་བཟང་ཟེར་ཡ་ཅིག་རུ་སྐྱེ་བ་བཞེས་ནས། འོ་ད་དེ་འདྲའི་གི་སྐྱེ་བ་དེ་ནས་ཨ་ནི་ཡང་འགོ་བརྩམས་ནས། དེའི་གོང་ལ་ས་དང་པོ་ཐོབ་ཚར་རེད་བ། འོ་ད་དེ་ནས་བྱས་ནས། འགོ་བརྩམས་ནས་ཡང་ཚོང་དཔོན་ཤེས་བཟང་ལ་ཡ་སྐྱེ་བ་ལེན་པའི་སྐབས་ཅིག་ནས་བྱས་ནས་ཨ་ནི། སངས་རྒྱས་དཀོན་མཆོག་ཡན་ལག་ཟེར་མཁན་ཅིག་ལ་ཡ་བསྙེན་བཀུར་ཞུས་ནས། ཨ་ནི་དེ་ནས་བྱས་ནས་བསྐལ་ཆེན་གྲངས་མེད་གཉིས་པ་ཁོ་འགོ་བཙུགས་པ་རེད། འགོ་བཙུགས་ནས་ཨ་ནི་དཀའ་ལས་བརྒྱབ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 ་ནས་ཨ་ནི་ཁོང་གིས་ས་ག་ཚད་ཐོབ་ཐུབ་པ་རེད་ཟེར་ན། བསྐལ་ཆེན་གྲངས་མེད་གཅིག་འགྲོ་དུས་ཙ་ནས་ད་བསྐལ་ཆེན་གྲངས་མེད་གཅིག་སྔ་མ་དཀའ་ལས་བརྒྱབ་ཚར་ནས་ས་དང་པོ་ཐོབ་ཚར་རེད་བ། ད་ས་དང་པོ་ནས་བྱས་ནས་ཡང་དཀའ་ལས་བརྒྱབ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 ་ནས་ས་གཉིས་པ་ཐོབ་ག་ས་ཡི་གེ་ས་བདུན་པ་བར་དུ་ཐོབ་ཡག་གི་ཆེད་དུ་དུས་ཚོད་ག་ཚོད་བེད་སྤྱོད་བཏང་ཡོད་རེད་ཟེར་ན། བསྐལ་ཆེན་གྲངས་མེད་གཅིག་བེད་སྤྱོད་བཏང་ཡོད་རེད། ད་བསྐལ་ཆེན་གྲངས་མེད་གསུམ་གྱི་ནང་ལོགས་ནས་གཉིས་བེད་སྤྱོད་བཏང་ཚར་སོང་ང་། ད་བསྐལ་ཆེན་གྲངས་མེད་གཅིག་དེ་ལྷག་བསྡད་ཡོད་རེད། གསུམ་གྱི་ནང་ལོགས་ནས་གཉིས་བེད་སྤྱོད་བཏང་ཚར་ཙང་ད་གཅིག་ལྷག་བསྡད་ཡོད་རེད་པ། ད་གཅིག་པོ་ཁོའི་རིང་གང་ལ་ཁོང་གིས་ག་རེ་སྒྲུབ་དགོས་རེད་ཟེར་ན། དེ་ནས་བྲམ་ཟེའི་ཁྱེའུ་སྤྲིན་དུ་གྱུར་པའི་ཚེ། བྲམ་ཟེ་མར་མེའི་བདག་པོའི་སྲས་དེ་བཞིན་གཤེགས་པ་མར་མེ་མཛད་རྒྱལ་པོ་དགྲ་འདུལ་གྱི་ཕོ་བྲང་པདྨ་ཅན་ཞེས་པའི་ཚོང་འདུས་དང་ཉེ་བར་བཞུགས་པ་ལ་ལྷ་རྣམས་ཀྱིས་མཆོད་པ་འབུལ་བ་མཐོང་ནས་དྲིས་པས། ཁྱེད་ཀྱིས་མི་ཤེས་སམ། འདི་ན་སངས་རྒྱས་མར་མེ་མཛད་བཞུགས་སོ་ཞེས་ཟེར་བས་དད་དེ། ཨུཏྤ་ལ་རྔ་ཉོས་པ་སངས་རྒྱས་ལ་གཏོར། ཀྲི་ན་ས་རའི་པགས་པ་དང་རང་གི་དབུ་སྐྲ་བཏིང་ནས་མར་མེ་མཛད་དེ་བཞིན་གཤེགས་པ་ཀུན་ནས་དང་བས་སྤྱན་དྲངས་ཏེ། བདག་གི་ལྷག་པའི་བསམ་པ་ཐུགས་སུ་ཆུད་པར་མཛོད་ལ། རི་དྭགས་ཀྱི་པགས་པ་དང་རལ་པ། རི་དྭགས་ཀྱི་པགས་པ་རལ་པ་དང་བཅས་པ་འདི་ལ་ཞབས་མི་འཇོག་གམ། ལུང་མི་སྟོན་ན། འདི་ཉིད་དུ་ལུས་སྐམ་པར་བྱའོ་ཞེས་ཡི་དམ་བཅས་པས། སྟོན་པས་ཞབས་བཞག་སྟེ། མ་འོངས་པའི་དུས་སུ་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་ཞེས་བྱ་བར་འགྱུར་རོ་ཞེས་ལུང་བསྟན་པས། ནམ་མཁའ་ལ་འཕགས། ཏིང་ངེ་འཛིན་8000་མངོན་དུ་བྱས་ནས་ས་བརྒྱད་པ་ཐོབ་སྟེ། ད་འདིས་ག་རེ་བྱས་པ་རེད་ཟེར་ན། ཡང་གྲངས་མེད་ད་གསུམ་པ་གོ་བེད་སྤྱོད་གཏང་དགོས་རེད་པ། ད་གྲངས་མེད་གཉིས་བེད་སྤྱོད་བཏང་ཚར་ན་ད་གྲངས་མེད་གཅིག་ལྷག་བསྡད་རོ། ད་གྲངས་མེད་གསུམ་པ་གོ་རེད་པ། འོ་ད་ཁོའི་རིང་གང་ལ་ཁོང་གིས་ག་འདྲས་བསྒྲུབས་པ་རེད་ཟེར་ན། ཁོང་ལ་ཡ་སངས་རྒྱས་དེ་འདྲས་མཇལ་བ་རེད། ག་རེ་མཇལ་བ་རེད་ཟེར་ན། སངས་རྒྱས་མར་མེ་མཛད་ཟེར་མཁན་ཅིག་མཇལ་བ་རེད། སངས་རྒྱས་མར་མེ་མཛད་ཟེར་ཅིག་མཇལ་བྱས་ཨ་ནི་སངས་རྒྱས་མར་མེ་མཛད་ཀྱི་སྐུ་མདུན་ལ་ཡ་ཨ་ནི་ཁོང་གིས་དེ་གནང་བ་རེད། དེ་དུས་ཁོ་རང་ཨ་ནི་ཅིག་གིས་མེ་ཏོག་ཨུཏྤ་ལ་ལྔ་ཅིག་སངས་རྒྱས་མར་མེ་མཛད་ལ་ཡ་གཏོར་ཕུལ། ཨ་ནི་ཁོ་རང་དེ་དུས་སྐྲ་རིང་པོ་ཞེ་དྲག་བསགས་ཀྱི་ཡོད་པ་རེད་འདུག་ཨ། དེ་སངས་རྒྱས་བཅོམ་ལྡན་འདས་སྔ་མ་སངས་མ་རྒྱས་གོང་ལ་ཡང་སྐྱེ་བ་དེ་འདྲས་ཅིག་ལེན་འདུག་ཨང་། བྲམ་ཟེ་ཁྱེའུ་སྤྲིན་ཟེར་མཁན་ཅིག་གི་སྐྱེ་བ་ལེན་འདུག་ཨང་། བྲམ་ཟེ་ཁྱེའུ་སྤྲིན་ཟེར་མཁན་དེ་གི་སྐྱེ་བ་དེ་ལ་ཨ་ནི་ཁོ་རང་སྐྲ་རིང་པོ་ཞེ་དྲག་བསགས་ཀྱི་ཡོད་རེད། ཨ་ནི་རི་དྭགས་ཀྱི་པགས་པ། རི་དྭགས་སྤྲི་ན་ས་ར་ཟེར་ཡ་ཅིག་བྱས་ནས་དེ་གི་པགས་པ་འཇམ་པོ་ཞེ་དྲག་ཡོད་རེད་ཟེར་གྱི་ཡོད་རེད། འོ་དེ་འདྲས་ཀྱི་པགས་པ་ཅིག་འཁྱེར་འགྲོ་གི་ཡོད་པ་འདྲ་འདུག་ཨང་། ཨ་ནི་སངས་རྒྱས་མར་མེ་མཛད་དུ་ཁྲོམ་ལ་ཆོས་བསྟན་ག་ཕེབས་དུས་ཙ་ནས་དེ་འདྲས་ཕེབས་པའི་སྐབས་ཅིག་ལ་ཨ་ནི་ཁོ་རང་གིས་ག་རེ་བྱས་པ་རེད་ཟེར་ན། དང་པོ་སངས་རྒྱས་མར་མེ་མཛད་ངོ་ཤེས་ཀྱི་མི་འདུག་ཨང་། ཨ་ནི་མི་གཞན་དག་ལ་སྐད་ཆ་དྲིས་བྱས་ཁོང་ག་རེ་ཟེར་ཙ་ན་ཁོང་སངས་རྒྱས་མར་མེ་མཛད་རེད་ཟེར་མཁན་དེ་རེད་ཟེར་ཙང་ཁོང་དད་པ་ཞེ་དྲག་སྐྱེས་ནས་སངས་རྒྱས་སོང་ཙང་། ཨ་ནི་ག་རེ་བྱས་པ་ཟེར་ན་ཁོ་རང་གིས་འཁྱེར་ཡག་གི་རི་དྭགས་ཀྱི་པགས་པ་དེ་མདུན་དེ་བཏིང་། ཨ་ནི་ཁོ་རང་གི་རལ་པ་ཅིག་ཡོད་རེད་པ། སྐྲ་ཡོད་རེད་པ། སྐྲ་དེ་དེའི་སྒང་ལ་བཏིང་བྱས་ཨ་ནི་ཁོ་རང་གི་སེམས་སྒུག་བསྡད་ནས་སེམས་ཀྱི་ནང་ལོགས་ལ་ཡ་སྨོན་ལམ་བརྒྱབ་པ་རེད། སྨོན་ལམ་ག་རེ་བརྒྱབ་པ་རེད་ཟེར་ན། ད་ང་འོ་དཔེ་མགྱོགས་པོ་མགྱོགས་པོ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་ཡོད་ན། ཨ་ནི་སངས་རྒྱས་མར་མེ་མཛད་ཕེབས་ན་ཚུར་ཁ་ཐུག་ལ་ཕེབས་བྱས་ངའི་པགས་པ་འདི་དང་ངའི་སྐྲ་འདིའི་སྒང་ལ་ཁོང་གི་ཞབས་གོམ་པ་བརྒྱབ་བྱས་ཕེབས་ཀྱི་ཡོད་རེད་པ། དེ་སངས་རྒྱས་མར་མེ་མཛད་ཕེབས་ན་ཚུར་ཁྲོམ་ལ་ཆོས་བསྟན་ག་འོ་ཨ་ནི་ཁོང་གི་ཞབས་དེ་རྐང་པ་དེ་ཨ་ནི་དཔེ་ངའི་སྐྲ་དང་གདན་འདིའི་སྒང་ལ་ཡ་བརྒྱབ་པ་ཤོག་བརྒྱབ་ནས་ཨ་ནི་ཞབས་དེ་དེའི་སྒང་ལ་བཞག་བཞག་པ་ཙམ་དུ་མ་ཟད་ཨ་ནི་ང་ལ་ཡ་ཁོང་གི་སྐད་ཆ་ཅིག་གསུང་རོགས་གནང་། སྐད་ཆ་ག་རེ་གསུང་དགོས་ཀྱི་རེད་ཟེར་ན། ཁྱེད་རང་མ་འོངས་པ་ན་སངས་རྒྱས་ཐོབ་ཀྱི་རེད་ཟེར་ཡག་གི་ལུང་བསྟན་ཅིག་ང་ལ་དགོས་ཡོད་ཟེར་ད། འོ། གལ་ཏེ་དེ་འདྲས་ཀྱི་ལུང་བསྟན་ཅིག་མ་བརྒྱབ་ན་ང་འདི་ནས་ལངས་ཀྱི་ཁོ་ར་མེད་ཟེར་བྱས་ཏུ་སྒུག་བསྡད་པ་རེད། ད་སྒུག་བསྡད་དུས་ཙ་ནས་ཨ་ནི་སངས་རྒྱས་མར་མེ་མཛད་ཀྱིས་ཨོ་ད་སྤུ་གུ་འདི་བསམ་བློ་ཡག་པོ་ཞེ་པོ་ཅིག་འདུག་རེད་བ། ཨོ་ཁོ་བྱང་ཆུབ་སེམས་དཔའ་ཕ་གི་བློ་སྟོབས་ཆེན་པོ་ཞེ་པོ་འདུག་ད་ཁོ་མགྱོགས་པོ་མགྱོགས་པོ་སངས་རྒྱས་ཀྱི་གོ་འཕང་ཐོབ་པ་འདུག་བྱས་ཙང་ངས་མགྱོགས་པོ་མགྱོགས་པོ་ལུང་བསྟན་ན་ཡག་པོ་འདུག་དགོངས་བྱས་ཨ་ནི་ཚུར་ཕེབས་བྱས་ཁོང་གི་དབུ་སྐྲ་དང་པགས་པ་དང་ཁོའི་སྒང་ལ་ཞབས་ཏུ་བཞག་ཚར་དང་ཨ་ནི་ཨོ་ད་ཁྱེད་རང་ཨ་ནི་དཔེ་རྗེས་མ་ནས་སངས་རྒྱས་ཤཱཀྱ་ཐུབ་པ་ཟེར་མཁན་ཅིག་གི་ཨ་ནི་དཔེ་སྐུ་ལུས་ཅིག་ལ་ཡ་ཨོ་སངས་རྒྱས་ཐུབ་ཀྱི་རེད་ད་ཟེར་ནས་ལུང་བསྟན་བྱུང་བ་རེད། ཨོ་ཡ་ད་སངས་རྒྱས་ཀྱི་རེད་ཟེར་ནས་ལུང་བསྟན་ཚར་རེད་བ། ཨོ་ཨ་ནི་ཁོང་ཁྱེའུ་དེ་བྲམ་ཟེ་ཁྱེའུ་སྤྲིན་ཟེར་ཡ་དེ་དགའ་ཐག་ཆོད་ནས་ཨ་ནི་ཁོ་དེ་ནས་ཡ་དཔེ་འཕག་འཚག་བརྒྱབ་ནས་ཡ་འཕག་ནས་ད་ནམ་མཁའ་ལ་ཡ་བལྟས་ཚེ་ཡ་ག་རེ་རེད། འཕར་ཐུབ་ཀྱི་བ་ད་ཡ། ང་རང་ཚོ་ནས་ཡིན་ནའི་མཆོང་རྒྱག་ཞེ་དྲག་མཐོ་པོ་བརྒྱབ་ཐུབ་ཀྱི་མ་རེད་བ། ད་ཁོང་དཔེ་དགའ་ཐག་ཆོད་ནས་ཡ་འཕག་ཐུབ་པ་རེད། ཨོ། འདི་འདྲས་བྱས་བྱས་ཨ་ནི་སྐོར་ར་བརྒྱབ། དེ་བཞིན་གཤེགས་པ་དེ་ལ་ཡ་ཨོ་སྨོན་ལམ་བརྒྱབ། འདི་འདྲས་བྱས་པ་རེད་བྱས་པ་རེད། ཡ། ཨ་ནི་ཐུགས་རྒྱུད་ལ་ཡ་ཡོན་ཏན་མང་པོ་སྐྱེས་པ་རེད། ཏིང་ངེ་འཛིན་གྱི་ཡོན་ཏན་མང་པོ་སྐྱེས་པ་རེད་བྱས་པ་རེད། ད་ཨ་ནི་ས་བརྒྱད་པ་ཅིག་ད་ཡ་ཐོབ། འདི་འདྲས་བྱས་པ་རེད། ཇི་སྐད་དུ། སངས་རྒྱས་མར་མེ་མཛད་ལ་ཨུཏྤལ་ལྔས། གཏོར་ཏེ་རལ་པ་སྟན་དུ་བཏིང་བྱས་པས། མི་སྐྱེའི་ཆོས་ལ་བཟོད་པ་ཐོབ་གྱུར་ནས། ཤཱཀྱའི་རྒྱལ་པོར་འགྱུར་ཞེས་ང་ལུང་བསྟན་ཞེས་པ་དང་། ཨ་ནི་སངས་རྒྱས་མར་མེ་མཛད་ཀྱིས་ང་ལ་ཡ་ལུང་བསྟན་འདི་འདྲས་གནང་བྱུང་། སངས་རྒྱས་བཅོམ་ལྡན་འདས་ཨ་ནི་རྗེས་མ་སངས་རྒྱས་ཚར་དུས་ཙ་ནས་ཨ་ནི་འོ་སྔ་མ་ང་བྲམ་ཟེ་ཁྱེའུ་སྤྲིན་ལ་སྐྱེས་དུས་ཙ་ནས་ཨ་ནི་ངས་འདུག་སེ་རལ་པ་དེ་ཚོ་གདན་ལ་བཏིང་། པགས་པ་གདན་ལ་བཏིང་བྱས་འདུག་སེ་སྨོན་ལམ་ཡག་པོ་བརྒྱབ་དུས་ཙ་ནས་ཨ་ནི་སངས་རྒྱས་མར་མེ་མཛད་ཀྱིས་ང་མ་འོངས་པ་ན་ཁྱེད་རང་སངས་རྒྱས་ཤཱཀྱ་ཐུབ་པ་ཟེར་མཁན་ཅིག་ལ་སངས་རྒྱས་ཀྱི་རེད་ཟེར་ནས་ལུང་བསྟན་བྱུང་གསུངས་པ་རེད། ངོ་ཁོང་ཚོ་ལ་ཞེས་པ་དང་། ལུང་ལས། གང་ཚེ་མར་མེ་མཛད་ཀྱིས་ང་། ལུང་བསྟན་གྱུར་པ་དེ་ཡི་ཚེ། ས་བརྒྱད་པ་ནི་ཐོབ་གྱུར་ཏེ། དབང་བཅུ་དག་ཀྱང་ཐོབ་པར་འགྱུར། ཅེས་སོ། ཨོ་ད་སངས་རྒྱས་མར་མེ་མཛད་ཀྱིས་དེ་དུས་ཨ་ནི་ཅིག་གི་འདི་ལ་ཡ་བྲམ་ཟེ་ཁྱེའུ་སྤྲིན་ལ་ཡ་ཁྱེད་རང་རྗེས་མ་ནས་སངས་རྒྱས་ཤཱཀྱ་ཐུབ་པ་ཟེར་མཁན་ཅིག་ལ་སངས་རྒྱས་ཀྱི་རེད་ལུང་བསྟན་བྱས་པ་རེད་བ། ལུང་བསྟན་བྱས་པ་ཙམ་དུ་མ་ཟད་ཨ་ནི་ཁོང་རང་ལ་ཐུགས་རྒྱུད་ལ་ཡོན་ཏན་མང་པོ་སྐྱེས་པ་རེད་བ། ཏིང་ངེ་འཛིན་ཡོན་ཏན་མང་པོ་སྐྱེས་པ་རེད་བྱས་པ་རེད། ཨ་ནི། ལྷག་པར་དུ་བྱང་ཆུབ་སེམས་དཔའི་དབང་བཅུ་ཟེར་ཡ་ཅིག་ཡོད་རེད་བ། དབང་བཅུ། དབང་བཅུ་རྣམ་ལྡན་ཟེར་ཡ་ཅིག་ཨོ་བྱང་ཆུབ་སེམས་དཔའི་དབང་བཅུ་རྣམ་ལྡན། དབང་བཅུ་པོ་དེ་ཡང་ཨ་ནི་ཁོང་རང་ལ་ཡ་ཐོབ་པ་རེད་བྱས་པ་རེད། དབང་བཅུ་པོ་གོ་ག་རེ་ཟེར་ན་ཨ་ནི་ཅིག་གི་ཚེ་ལ་དབང་བ་དང་ཡེ་ཤེས་ལ་དབང་བ་དང་དེ་འདྲའི་གི་དབང་། ནུས་པ་ཟེར་གི་ཡོད་རེད་བ། ད་དབང་ཟེར་ན་ནུས་པ་ཆེན་པོ་ཅིག་གི་བཅུ་ཐོབ་ཡ་ཡོད་རེད། འོ་ད་བཅུ་པོ་དེ་ང་རང་ཚོ་ཨ་ནི་ཚིག་མཛོད་དང་ཅི་དང་འཚོལ་ན་ཐུབ། རྙེད་རྒྱུ་རེད་བ། འོ་བྱས་ད། དེ་རིང་དེ་སྤྲོས་བཤད་ཞེ་དྲག་མ་བརྒྱབ་པ་བྱས། དེ་ནས་གྲངས་མེད་གཅིག་ཏུ་ཚོགས་བསགས་པས་ས་བཅུ་རྫོགས་པར་གསུངས། ཨ་ནི་དེ་ནས་ས་བརྒྱད་པ་ནས་བྱས་ནས་ཨ་ནི། བསྐལ་ཆེན་གྲངས་མེད་གསུམ་གྱི་ད་གསུམ་པ་ཁོའི་ལྷག་མ་ཁོ་ཚོ་ལ་བརྟེན་བྱས་ཨ་ནི། སངས་རྒྱས་པ་རེད་ཟེར་ནས་མདོ་སྡེའི་ནང་ལོགས་ནས་མདོའི་ནང་ལོགས་ནས་འདུག་གསུངས་བཞག་འདིར་དོན་ལ་གནས་སོ་ཞེས་མཁས་པ་དག་བཞེད་དོ། ད་བསྐལ་ཆེན་གྲངས་མེད་གསུམ་གྱི་རིང་གང་ལ་ཡ་ཚོགས་བསགས་སྒྲིབ་པ་སྦྱངས་དཀའ་ལས་བརྒྱབ་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་ཟེར་བྱས་མདོ་སྡེ་དང་སངས་རྒྱས་ཀྱི་གསུང་རབ་ནས་མང་པོ་གསུངས་བཞག་གསུངས་པ་དེ་ནང་བཞིན་མཁས་པ་རྣམས་ཀྱིས་འོ་ད་ག་རང་རེད་ཟེར་བྱས་གསུང་གི་འདུག་འོ་དེ་གཞིར་བཞག་བྱས་བྱས་ངས་འདིར་བཤད་པ་ཡིན་གསུངས་པ་རེད། ད་འོ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་བས་ཚོགས་མང་པོ་བསགས་པ་རེད། ཚོགས་དང་བསོད་ནམས་བསགས་པ་རེད་ཟེར་གྱི་འདུག་ཚོགས་ག་རེ་ཟེར་གྱི་རེད་ཟེར་ན། ཚོགས་ཀྱི་ངོ་བོ་ནི་བསོད་ནམས་དང་ཡེ་ཤེས་ཏེ། དེ་ཡང་ཕ་རོལ་ཏུ་ཕྱིན་པ་དྲུག་དང་བསྡུ་བའི་དངོས་པོ་བཞི་དང་ལྡན་པ་ལ་སོགས་པའི་སྒོ་ནས་འཇུག་ཅིང་གསོག་པར་མཛད་པ་སྟེ། རྒྱས་པར་གཞན་དུ་བལྟའོ། ད་སངས་རྒྱས་བཅོམ་ལྡན་འདས་ཟེར་དེ་སངས་རྒྱས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། བསོད་ནམས་དང་ཡེ་ཤེས་གཉིས་བསགས་པ་ལ་བརྟེན་ནས། དེ་གཉིས་མང་པོ་ཚོགས་པ་ལ་བརྟེན་ནས་སངས་རྒྱས་པ་རེད་ཟེར་གྱི་ཡོད་རེད་པ། ད་འོ་ན་ཅིག་ག་འདྲས་ཅིག་ལ་བསོད་ནམས་ཀྱི་ཚོགས་ཟེར་གྱི་རེད། ག་འདྲས་ཅིག་ལ་ཡེ་ཤེས་ཀྱི་ཚོགས་ཟེར་གྱི་རེད་ཟེར་ན། འོ་དེ་ཕ་རོལ་ཏུ་ཕྱིན་པ་དྲུག་དང་བསྡུ་བའི་དངོས་པོ་བཞི་པོ་དེ་ལ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟེར་གྱི་རེད་བྱས་པ་རེད། འོ་ཡ། ད་ཕ་རོལ་ཏུ་ཕྱིན་པ་དྲུག་པོ་དེའི་ནང་ལོགས་ནས་ཀྱང་བསོད་ནམས་ཀྱི་ཚོགས་ག་གི་རེད། ཡེ་ཤེས་ཀྱི་ཚོགས་ག་གི་རེད། བསྡུ་བའི་དངོས་པོ་བཞི་པོ་དེ་ག་རེ་ག་རེ་རེད། འོ་ཟེར་དུས་ཙམ་ནས་ད་དེ་ཚོ་གྲངས་ཀ་དེ་ཚོ་རྒྱབ་ཡ་དེ་ཚོ་ཚིག་མཛོད་ཀྱི་ནང་ལོགས་ནས་འཚོལ་ཡ་ལ་བཞག་ང་རང་ཚོ་དེ་རིང་དུས་ཚོད་འཕྲོ་བརླག་མ་བཏང་བ་བྱས་གཡུག་བཞག་རེད་པ། དེ་ཚོ་ཚིག་མཛོད་འཚོལ་ན་ཨ་ནི་ལམ་སང་གོ་གི་རེད། སྒོ་ནས་འཇུག་ཅིང་གསོག་པར་མཛད་པ་དེ་ལ་ཚོགས་བསགས་ཚོགས་བསགས་ཟེར་རེད། ད་ཨ་ནི་དེའི་སྐོར་རྒྱས་པར་གཞན་དུ་བལྟ་བར་བྱའོ་བྱས་པ་རེད། དེ་མཁས་པ་དེས་ཁོ་རང་གིས་རྒྱས་པོ་གསུངས་མི་འདུག་ཨང་། ད་ང་དེ་རིང་འདི་རྒྱས་པོ་ཞེ་དྲག་བཤད་ཀྱི་མེད། འོ་བས་དེབ་གཞན་དག་དང་ལོ་རྒྱུས་གཞན་དག་ལ་ཡོད་རེད། དེ་ཚོ་གཟིགས་ཤོག་ཟེར་བ་རེད། ད་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ཁོ་ཡང་ཚར་སོང་ང་། ད་ཐུགས་བསྐྱེད་པའི་རྗེས་སུ་ཨ་ནི་ཅིག་གི་སྤྱོད་པ་ལ་བསླབ་དགོས་རེད་པ། འོ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ནས་ཨ་ནི་བས་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་ཨ་ནི་བས་བསྡུ་བའི་དངོས་པོ་བཞི་དང་བཅས་པ་ལ་བསླབ་པའི་ཚུལ་ཁོ་ཡང་སོང་ང་། ད་དེ་དེ་དག་ཐམས་ཅད་བྱས་པ་ལ་བརྟེན་ནས་མཐར་ཐུག་འབྲས་བུ་ག་རེ་ཐོབ་དགོས་རེད་ཟེར་ན། ད་དངོས་སུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་རེད་པ། ད་ཁོ་གསུང་གི་རེད། གསུམ་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཚུལ་ནི། འོ་གསུམ་པ་སངས་རྒྱས་པའི་ཚུལ་ནི་ཟེར་བ། དེ་ཡང་བྲམ་ཟེའི་ཁྱེའུ་བླ་མ་ལས་རིམ་གྱིས་ཚེ་འཕོས་ནས། དགའ་ལྡན་དུ་ལྷའི་བུ་དམ་པ་ཏོག་དཀར་དུ་གྱུར་ཏེ་དགའ་ལྡན་གྱི་ལྷ་རྣམས་ལ་ཆོས་སྟོན་པ་ན། ད་སྔ་མ་ཡི་གེ་ཁོ་རང་གི་སྐུ་སྐྱེ་བ་སྔ་མ་ཅིག་ག་རེའི་སྐྱེ་བ་བླངས་ཡོད་རེད་ཟེར་ན། བྲམ་ཟེའི་ཁྱེའུ་བླ་མ་ཟེར་ཡ་ཅིག་གི་སྐྱེ་བ་བླངས་ཡོད་རེད། ཁོ་རང་སངས་མ་རྒྱས་གོང་ལ། བྲམ་ཟེའི་ཁྱེའུ་བླ་མ་ཟེར་ཡ་དེ་གི་སྐྱེ་བ་བླངས་བྱས་ཨ་ནི་ཁོང་གི་སྐྱེ་བ་དེ་ལ་ཡ་སངས་རྒྱས་ཀྱི་ལུང་བསྟན་མང་པོ་བྱུང་བ་རེད། ཨོ། ད་ལུང་བསྟན་མང་པོ་བྱུང་ཚར། ད་རྗེས་མ་ནས་ཁྱེད་རང་ཨ་ནི་མ་འོངས་པ་ན་སངས་རྒྱས་ཀྱི་རེད། སངས་རྒྱས་དེའི་མིང་ལ་ཡང་ཤཱཀྱ་ཐུབ་པ་ཟེར་གྱི་རེད་ཟེར་ནས་སངས་རྒྱས་མར་མེ་མཛད་དང་ཨ་ནི་སངས་རྒྱས་མང་པོས་ལུང་བསྟན་ཡོད་རེད། ཨོ། བྱས་ཙང་དེ་ནས་བྱས་རྗེས་བྲམ་ཟེའི་ཁྱེའུ་སྣང་བ་ནས། བྲམ་ཟེའི་ཁྱེའུ་བླ་མ་ནས་བྱས་རྗེས། ད་བྲམ་ཟེའི་ཁྱེའུ་ཟེར་དུས་ཙམ་ནས་མིའི་རྟེན་རེད་པ། མིའི་སྐྱེ་བ་ཅིག་རེད་པ། ད་མིའི་སྐྱེ་བ་ཁོ་ཤི་བའི་རྗེས་ནས་ཁོང་ག་པར་སྐྱེས་པ་རེད་ཟེར་ན། ལྷ་ཡུལ་དགའ་ལྡན་ལ་སྐྱེས་པ་རེད་ཟེར་བ་རེད། ལྷ་ཡུལ་ལ་དགའ་ལྡན་ཟེར་ཡ་ཅིག་ཡོད་རེད། འོ་ད་དགའ་ལྡན་ལ་སྐྱེས་པ་རེད། དེ་ནས་དགའ་ལྡན་ལ་སྐྱེས་བྱས་དགའ་ལྡན་རུ་ཨ་ནི་ཁོང་ག་པར་སྐྱེས་པ་རེད་ཟེར་ན། དགའ་ལྡན་གྱི་ལྷའི་ནང་ལོགས་ནས་ཨ་ནི་ལྷའི་བུ་དམ་པ་ཏོག་དཀར་པོ་ཟེར་ཡ་ཅིག་དམ་པ་ཏོག་དཀར་ཟེར་ཡ་ཅིག་གི་ལྷའི་བུ་དེའི་མིང་ལ་ཡང་དམ་པ་ཏོག་དཀར་ཟེར་བ་རེད། འོ་དམ་པ་ཏོག་དཀར་པོའི་ཨ་ནི་དམ་པ་ཏོག་དཀར་པོ་ཟེར་ཡ་ཅིག་ལ་ཡང་སྐྱེ་བ་བླངས། ཨ་ནི་ཡི་གེ་ག་རེ་གནང་གི་ཞུ་བ་རེད་ཟེར་ན། ད་ཁོང་དེ་དུས་ས་བཅུ་པའི་བྱང་ཆུབ་སེམས་དཔའ་ཆགས་པ་རེད་པ། ས་བཅུ་པའི་བྱང་ཆུབ་སེམས་དཔའ་ཆགས་ནས་ད་ཡི་གེ་སྐྱེ་བ་བཞེས་བྱས་དགའ་ལྡན་ནང་བཞུགས་པ་རེད། དགའ་ལྡན་ལ་བཞུགས་བྱས་ག་རེ་བྱེད་ཀྱི་བསྡད་པ་རེད་ཟེར་ན། དགའ་ལྡན་གྱི་ལྷ་རྣམས་ལ་ཡང་ཆོས་གསུངས་བྱས་བཞུགས་ཡོད་རེད། ཨ་ནི་ཁོང་གཙོ་བོ་གཙོ་བོ་ག་རེ་ཟེར་ན། ད་མགྱོགས་པོ་མགྱོགས་པོ་སངས་རྒྱས་དགོས་ཀྱི་རེད་པ། འོ་ད་ཁོ་སངས་རྒྱས་དགོས་དུས་ཙམ་ནས་ཨ་ནི་ད་དུས་ཚོད་ར་བོ་ག་དུས་སངས་རྒྱས་ན་ཡག་ག་དོ། འོ་ད་ཡུལ་ར་བོ་ག་པར། འོ་ཅིག་གི་དུས་དང་ཨ་ནི་བས་ཅིག་གི་ཡུལ་དང་ཨ་ནི་བས་ཅིག་གི་རུས་དང་འོ་ཅིག་གི་ཡུམ་དང་དེ་ཚོ་ལ་གཟིགས་དགོས་ཀྱི་རེད། དེ་ཚོ་ད་ཡ་གི་འཚལ་བྱས་ཨ་ནི་འདུག་ཞུ་བ་རེད་བྱས་པ་རེད། ད་སྒུག་བྱས་སེམས་ཅན་གྱི་ད་དམ་པའི་ཆོས་ཉན་ཡག་གི་དུས་ཚོད་ར་བོ་སླེབས་དང་མི་འདུག་དམ་པའི་ཆོས་ཀྱི་འཁོར་ལོ་བསྐོར་ཡག་གི་དུས་ཚོད་དེ་འཛམ་བུ་གླིང་ལ་སླེབས་དང་མི་འདུག་སངས་རྒྱས་ཀྱི་མཛད་པ་དེ་འཛམ་བུ་གླིང་ལ་བསྟན་དགོས་རེད་པ། འོ་བྱས་ཙང་ཁོས་འདི་གས་དེ་སྒུག་བྱས་ཡི་གེ་དགའ་ལྡན་ལ་བཞུགས་ཡོད་རེད་བྱས་པ་རེད། ད་དེ་འདྲས་ཅིག་བཞུགས་པའི་སྐབས་ལ་ད་དེ་གནས་ཚུལ་རེད་དེ་ག་པར་སླེབས་པ་རེད་ཟེར་ན། སྤྱི་ལོའི་སྔོན་གྱི་ཨ་ནི་ལོ་500 600་500་ཙམ་ཅིག་ལ་ད་སངས་རྒྱས་བཅོམ་ལྡན་འདས་རྒྱ་གར་ལ་དངོས་སུ་བྱུང་པའི་སྐབས་ཅིག་གི་གནས་ཚུལ་བཤད་དགོས་རེད་པ། ད་འོ་ད་དེའི་སྐབས་ལ་སླེབས་བསྡད་པ་རེད། ད་རྒྱ་གར་ལ་ཡ་ཕེབས་དུས་ཙམ་ནས་ལྷ་ཡུལ་དགའ་ལྡན་ནས་བུ་དམ་པ་ཏོག་དཀར་ཟེར་དེ་ལྷ་ཡུལ་དགའ་ལྡན་ལ་ད་ལྟ་ཡོད་རེད་པ། ད་འོ་ཁོང་གིས་ཨ་ནི་སྐབས་དེ་དུས་ག་རེ་གནང་པ་རེད་ཟེར་ན། ཁོང་རང་གི་ཨ་མཆོག་དང་ཅི་ལྟར་ལ་ཡ་དེ་མང་པོ་གོ་གི་ཡོད་རེད། ག་རེ་གོ་གི་ཡོད་རེད་ཟེར་ན། ཨ་ནི་ལྷ་དང་སངས་རྒྱས་དང་ད་ལྟ་ཟེར་ནས་ལས་སྐབས་དེ་དུས་ཁོ་རང་ག་རེ་ཟེར་ན་ལྷའི་བུ་དམ་པ་ཏོག་དཀར་རེད་པ། ཡི་གེ་ཆོས་གསུངས་བྱས་བཞུགས་ཡོད་རེད་པ། ཨ་ནི་སངས་རྒྱས་དང་ཅིག་བྱང་ཆུབ་སེམས་དཔའ་དེ་འདྲ་མང་པོ་ཅིག་གིས་ཁོང་རང་ལ་ཡ་ག་རེ་ཟེར་གི་ཡོད་རེད་ཟེར་ན། ད་འཛམ་བུའི་གླིང་ལ་ཡ་མགྱོགས་པོ་འགྲོ་དགོས་ཀྱི་འདུག་འཛམ་བུའི་གླིང་ལ་མར་ཕྱིན་བྱས་སངས་རྒྱས་ཀྱི་མཛད་པ་བསྟན་དགོས་ཀྱི་འདུག་མཛད་པ་12་བསྟན་དགོས་ཀྱི་འདུག་སེམས་ཅན་ལ་ཆོས་བཤད་དགོས་ཀྱི་འདུག་ཟེར་བྱས་མང་པོ་བསྐུལ་གྱི་ཡོད་རེད། བསྐུལ་མ་སྐུལ་སློང་བཏང་གི་ཡོད་རེད། ད་མར་མགྱོགས་པོ་འགྲོ་དགོས་ཀྱི་འདུག་འོ། མི་ལུས་ལེན་ག་འགྲོ་དགོས་ཀྱི་འདུག་སྐུལ་སློང་གནང་ནས་སངས་རྒྱས་ཡག་གི་མཛད་པ་བསྟན་ག་འགྲོ་དགོས་ཀྱི་འདུག་སྐུལ་སློང་མང་པོ་གནང་གི་ཡོད་རེད། འོ་དེ་འདྲས་ཅིག་གནང་བ་དེ་འདྲས་ཅིག་གི་སྐབས་ལ་འོ་སྐབས་དེ་བསྟན་གྱི་ཡོད་རེད། ད་སྔོན་གྱི་དགེ་བའི་མཐུས། ལྷ་རྣམས་ཀྱི་རོལ་མོའི་སྒྲ་ལས་མར་མེ་མཛད་ཀྱི་ལུང་བསྟན་དགོངས་པར་མཛོད་ཅེས་སོགས་ཀྱིས་བསྐུལ་བ་གསན་པས། ད་ལྷ་རྣམས་ཀྱིས་ཨ་ནི་བའི་རོལ་མོ་མཆོད་པ་ཕུལ་གྱི་རེད་པ། དེ་འདྲས་ཀྱི་སྒྲ་དང་བྱང་ཆུབ་སེམས་དཔའ་དང་སངས་རྒྱས་ལ་སོགས་པ་མང་པོ་ཅིག་གིས་ཨ་ནི་ཁོང་ལ་ཡང་བསྐུལ་མ་གནང་གི་ཡོད་རེད། ད་ལྷའི་ནང་ལོགས་ལ་ཡང་ཡུན་རིང་པོ་ཞེ་དྲག་མ་སྡོད། ཨོ་དགའ་ལྡན་ལ་ཡ་ཡུན་རིང་པོ་ཞེ་དྲག་བསྡད་རྒྱུ་མི་འདུག་ད་མར་མི་ཡུལ་ལ་འགྲོ་དགོས་ཀྱི་འདུག་ཆོས་བཤད་ག་འགྲོ་དགོས་ཀྱི་འདུག་ཨོ་མི་ཡུལ་ལ་འགྲོ་དུས་ཙ་ནས་ག་འདྲས་འགྲོ་དགོས་རེད་ཟེར་ན། ཨ་ནི་བས་ཅིག་གི་མིའི་སྐྱེ་བ་ཅིག་བླངས་བྱས་འགྲོ་དགོས་རེད། ཨོ་འདུག་སེ་ལུང་བསྟན་གནང་གི་ཡོད་རེད་པ། ད་ལུང་བསྟན་འདི་ག་དེ་རེད། ད་འཛམ་བུའི་གླིང་དུ་གཟིགས་པ་རྣམ་པ་ལྔའམ། གཟིགས་པ་རྣམ་པ་བཞིའམ་ལྔ་ལས། ད་ཁོང་གིས་ཨ་ནི་མང་པོ་སྐུལ་སློང་བྱུང་ཙང་། ཨོ་ད་དངོས་གནས་ང་འགྲོ་ཡག་གི་དུས་ཚོད་ལ་སླེབས་ཤག་དགོངས་བྱས། ཨ་ནི་ད་ང་རང་ཚོ་མི་ཕལ་པ་ནང་བཞིན་ད་ང་འགྲོ་གི་ཡིན་ཟེར་ཏིག་ཙམ་ཡོང་གི་མ་རེད་པ། འོ་ན་ག་རེ་རེད་ཟེར་ན། སྔོན་ལ་ཡ་མར་གཟིགས་ཚར། ད་ཡ་ང་ཆོས་ག་དུས་བཤད་ན་སེམས་ཅན་རྣམས་ལ་ཕན་གྱི་འདུག་ཨོ་ཨ་ནི་བས་དུས་ཚོད་རོ་པོ་ག་འདྲས་ཅིག་གི་སྐབས་ལ་བཤད་ན་ཕན་གྱི་འདུག་ཡུལ་ག་པར་བཤད་ན་ཕན་གྱི་འདུག་ང་སྐྱེ་ས་དེ་ག་པར་སྐྱེ་དགོས་ཀྱི་འདུག་ཡབ་ཡུམ་དེ་ག་འདྲས་ཅིག་དགོས་ཀྱི་འདུག་ཆ་ཚང་སྔོན་ལ་ཡ་བརྟག་དཔྱད་གནང་ཧ་གོ་བ་བྱས། ཨ་ནི་གཞི་ནས་མར་ཕེབས། ཨ་ནི་ཕྱག་ལས་དེ་ག་དེ་གནང་པ་ཡིན་ན། སངས་རྒྱས་ཀྱི་མཛད་པ་དེ་ག་དེ་བསྟན་པ་ཡིན་ན། ཨ་ནི་སེམས་ཅན་རྣམས་ཀྱིས་བདེ་བླག་ཏུ་ཨ་ནི་བས་དེ་ཁས་ལེན་དང་དེ་བྱེད་ཀྱི་ཡོད་རེད་པ། ཡིད་ཆེས་བྱེད་མཁན་ཡོང་གི་ཡོད་རེད་པ། འདུག་སེ་རེད། དགོས་པ་མང་པོ་ཡོད་རེད་གསུང་གི་རེད། གཟིགས་པ་བཞིའི་སྒོ་ནས་མར་མི་ཡུལ་ལ་ཕེབས་པར་ཟེར་མཁན་ཡོད་རེད་ལ། གཟིགས་པ་ལྔའི་སྒོ་ནས་མི་ཡུལ་ལ་ཕེབས་པར་ཟེར་མཁན་ཡོད་རེད། དེ་ལ་གང་ཡང་ཡོད་རེད་ད། རྒྱ་ཆེར་རོལ་པའི་མདོ་ལས་ནི། ཨ་ནི་བས་ཡུལ་འཛམ་བུའི་གླིང་ལ་མར་གཟིགས་པ་རེད། ད་ཅིག་གླིང་གཞན་དག་ལ་ཡ་ཁོང་ཕེབས་པ་ཡིན་ན་སངས་རྒྱས་ཀྱི་མཛད་པ་བསྟན་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཁོ་རང་ལ་ནུས་པ་མེད་པ་མ་རེད། འོ་ན་ག་རེ་བྱས་པ་རེད་ཟེར་ན། མི་དེ་ཚོས་ཆོས་ཉན་གྱི་ཡོད་མ་རེད། སངས་རྒྱས་ཀྱི་མཛད་པ་བསྟན་ནས་ལ་དགོས་པ་ཁྱོན་ནས་ཡོད་མ་རེད། མི་ཁོང་ཚོ་ལ་ཆོས་བཤད་དུས་ཙ་ན་ཉན་གྱི་ཡོད་མ་རེད། གོ་གི་ཡོད་མ་རེད་ལ། གོ་ནས་ལ་ཡིད་ཆེས་ཀྱི་ཡོད་མ་རེད། ཨོ། ད་དུང་སེམས་ཀྱི་ནང་ལོགས་ལ་དོགས་པ་སྡུག་ཅག་དེ་འདྲ་སྐྱེ་གི་ཡོད་རེད། ཨོ་བྱས་ཙང་ཁོས་གཞན་དག་ལ་ཡ་གླིང་གཞན་དག་ལ་སྐྱེས་བྱས་ཆོས་གསུངས་ན་ཕན་ཐོགས་ཀྱི་ཡོད་མ་རེད་བྱས་རེད། བྱས་ཙང་ཁོས་ཡིན་གཅིག་མིན་གཅིག་འཛམ་བུའི་གླིང་ལ་མར་ཕེབས་ནས་ཆོས་གསུང་དགོས་ཀྱི་ཡོད་རེད། འཛམ་གླིང་ལ་ཡ་ཕེབས་དགོས་ཀྱི་ཡོད་རེད། དུས་ཚོད་ཀྱི་བྱས་པ་ཡིན་ན། ཨ་ནི་ང་རང་ཚོའི་མི་རྣམས་ལ་ཡ་ཚེ་རིང་ཐུང་མང་པོ་ཞེ་པོ་ཡོད་རེད་པ། ཨོ་ད་དུས་ཚོད་རབ་དེ་བྱས་པ་ཡིན་ན། འཛམ་བུ་གླིང་གི་མི་རྣམས་ཨ་ནི་བས་ལོ་100འི་གཡས་གཡོན་ཅིག་ལ་བསྡད་ཐུབ་མཁན་ཅིག་ཨོ་ཨ་ནི་འདི་འདྲའི་ཅིག་གི་སྐབས་ལ་ཡོང་པ་ཡིན་ན། ཨ་ནི་ཆོས་བཤད་པ་ཡིན་ནའི་ཏག་ཏག་གོ་ཐུབ་ཀྱི་འདུག་ཨོ་དེ་དུས་མི་དེ་ཚོས་གོ་ཐུབ་ཀྱི་རེད། གཞན་ཡང་མི་དེ་ཚོ་སྐྱིད་པོ་བྱས་ཚེ་རིང་པོ་བྱས་བསྡད་དུས་ཙ་ནས་ཆོས་བཤད་ན་ཉན་གྱི་མ་རེད་པ། ཡང་དཀའ་ལས་ཞེ་པོ་ཁག་པའི་སྐབས་ལ་ཆོས་བཤད་ནའི་ཉན་གྱི་མ་རེད་པ། ཨ་ལ་ཆོས་གཡུག་ཤོག་ང་གྲོད་ཁོག་རྒྱག་གི་མི་འདུག་ཟེར་གྱི་རེད་པ། ཨོ་བྱས་ཙང་། འདི་འདྲའི་གི་ཨ་ནི་བས་ཅིག་གི་མཐའ་གཉིས་སུ་ལྷུང་བའི་གི་དཀའ་ངལ་འདི་འདྲ་མེད་པའི་སྐབས་ཀྱི་ཨ་ནི་བས་ཚེ་ལོ་10པའི་སྐབས་ཅིག་ལ། ཨོ་ག་ས་ཚེ་ལོ་100པའི་སྐབས་ཅིག་ལ་ཕེབས་ནས་ཨ་ནི་ཆོས་བསྟན་དགོས་སྐོར། བྱས་ཙང་དུས་ཚོད་མི་རྣམས་ཚེ་ལོ་100པའི་སྐབས་ལ། ད་རིགས་ར་པོ་གོ་ཨ་ནི་ཡང་སྐབས་དེ་དུས་ཐོ་ཙེ་ར་པོ་ཅིག་ལ་མ་བྱུང་ན་ཅིག་གི་སྤྲང་པོའི་བུ་ར་པོ་དེ་འདྲ་ལ་སྐྱེ་བ་བླངས་ན་མི་ཚོ་མཐོང་ཆུང་བྱས་ཆོས་ཉན་གྱི་མ་རེད་པ། ཨོ་བྱས་ཙང་ཁོས་རིགས་མཐོ་ས་རྒྱལ་རིགས་ལ་སྐྱེ་བ་བཞེས་དགོས་པ། ཨ་ནི། ཁོང་རང་སྐྱེ་སའི་ཨ་མ་དེ་བུད་མེད་གང་བྱུང་མང་བྱུང་གི་ཡོང་གི་མ་རེད་བྱས་པ་རེད། ག་རེ་ཟེར་ན་ཁོ་རང་གཉིས་སྨོན་ལམ་མཐུན་པ། ཨོ། ཁོ་རང་ཨ་མ་དེའི་སྤུ་གུ་བྱེད་ཡག་ལ་སྨོན་ལམ་བརྒྱབ་པ། ཨ་མ་དེ་གིས་ཀྱང་ཁྱེད་རང་གི་ཨ་མ་བྱེད་ཡག་གི་སྨོན་ལམ་བསྒྲིགས་པ། ཁོ་རང་གཉིས་ལས་སྨོན་མཐུན་པ། ཨོ། འདི་འདྲའི་གི་བྱང་ཆུབ་སེམས་དཔའ་ཨ་ནི་པའི་ཁོག་པའི་ནང་ལོགས་ལ་ཉར་ཐུབ་པའི་མཁན་གྱི་འདི་འདྲའི་གི་བུད་མེད་ཅིག་གི་ཨ་ནི་པའི་སྟེང་ལ་ཡ། ཨ་མ་འདི་འདྲ་ཅིག་འཚོལ་དགོས་པ་རེད། ཨོ། འདི་ཡིན་ན་གཟིགས་པ་བཞི་ལ་གཟིགས་པ་ཟེར་དེ་རེད། ད་གཟིགས་པ་ལྔ་པ་ལ་གཟིགས་པ་ཟེར་མཁན་འདི་ཡིན་ན་ནི་བཞི་པོ་དེའི་སྒང་ལ་ཡ་ཨ་ནི་ཁོང་རང་གི་བཙུན་མོའི་འཁོར་ལ་ཡང་གཟིགས་པ་རེད་ཟེར་ནས་འདི་གཟིགས་པ་རེད། ཨོ་ད་བཙུན་མོའི་འཁོར་གྱི་རོལ་བ་ཟེར་དེ་བྱང་ཆུབ་སེམས་ཀྱི་ཡང་བྱང་ཆུབ་སེམས་དཔའི་མཛད་པ་12ཀྱི་ནང་ལོགས་གཅིག་རེད་པ། ཨོ་བྱས་ཙང་མཛད་པ་འདི་བསྟན་ཐུབ་ཡག་གི་ཆེད་དུ་བཙུན་མོའི་འཁོར་ཡག་པོ་འདི་འདྲ་འདུག་གས། ཨོ་དེ་ལ་ཡང་གཟིགས་ནས་ཨ་ནི་དགའ་ལྡན་ནས་མར་མི་ཡུལ་ལ་མར་སྐྱེ་བ་བཞེས་ག་ཕེབས་པ་རེད། ཨོ་ཡ། ད་སྐབས་དེ་དུས་ཨ་ནི་ཡ་ནས་མར་ཁོང་རང་སྐབས་དེ་དུས་ལྷའི་བུ་དམ་པ་ཏོག་དཀར་པོ་རེད་པ། ད་དེ་ནས་མི་ཡུལ་ལ་མར་སངས་རྒྱས་ཀྱི་མཛད་པ་བསྟན་ག་ཕེབས་དགོས་ཀྱི་རེད་པ། ཕེབས་དུས་ཙ་ན་ཨ་ནི་སྔ་མ་ཡིན་ན་ཁོང་རང་ཡ་གིར་ཆོས་གསུང་བྱས་མི་ཡ་གིར་ཆོས་དར་རེད་པ། ད་ཁོང་རང་མར་མི་ཡུལ་ལ་མར་ཕེབས་ན་ཡ་གིར་ད་རྐུབ་བཀྱག་སྟོང་པ་ལས་ཀྱི་རེད་པ། བཞུགས་ཁྲི་འདི་ལ་སུ་བཞག་དགོས་རེད་ཟེར་ན་ཨ་ནི་བྱང་ཆུབ་སེམས་དཔའ་མ་ཕམ་པ་བཞག་པ་རེད་བྱས་པ་རེད། བྱང་ཆུབ་སེམས་དཔའ་མི་ཕམ་པ་ཟེར་ཡ་དེ། བྱང་ཆུབ་སེམས་དཔའ་མི་ཕམ་པ་ཟེར་ན་བྱང་ཆུབ་སེམས་དཔའ་ང་རང་ཚོ་ད་ཆ་བྱས་ན་རྒྱལ་བ་བྱམས་པ་ཟེར་ཡ་དེ་རེད། རྒྱལ་བ་བྱམས་པ་དེ་ད་ལྟ་དགའ་ལྡན་ལ་ཡ་གིར་ཆོས་གསུང་གི་བཞུགས་པ་རེད་པ། དེ་ཅིག་གི་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱལ་ཚབ་ཀྱི་བཟོ་འདྲ་ཁོ་ལ་ཡ་གིར་བསྐོས་ནས་ཁོང་རྒྱལ་ཚབ་ཏུ་དབང་བསྐུར། ཨ་ནི་དམ་པ་ཏོག་དཀར་ཁོང་རང་ཨ་ནི་མར་མི་ཡུལ་ལ་སྐབས་དེ་དུས་དེ་ནི་རྒྱ་གར་གྱི་སེར་སྐྱའི་གྲོང་ཁྱེར་གྱི་རྒྱལ་པོ་ཨ་ནི་དེ་ལ་ཡ་ཡབ་ཟས་གཙང་གི་རིགས་རྒྱུད་ལ་ཡ་ཨ་ནི་སྐྱེ་བ་བཞེས་པ་རེད་པ། ཨ་ནི་ཡབ་ཟས་གཙང་ཟེར་དེ་རིགས་མཐོ་པོ་དེ་རྒྱལ་རིགས་དེ་རྒྱལ་པོའི་རིགས་དེ་རྒྱལ་པོའི་རིགས་མཐོ་ལོས་རེད་པ། ག་འདྲས་ཅིག་རེད་ཟེར་ན་ད་དེ་རིགས་མཐོ་པོ་ཞེ་དྲག་རེད་བྱས་པ་རེད། རིགས་མཐོ་པོ་ག་འདྲས་རེད་ཟེར་ན་ད་རྒྱ་གར་ལ་ཡ་སྔ་མ་སྔ་མ་རྒྱལ་པོ་དང་པོ་གོ་ལ་རྒྱལ་པོ་མང་པོས་བཀུར་བའི་རྒྱལ་པོ་ཟེར་རེད། ཨོ་དེའི་རིགས་རྒྱུད་རེད་བྱས་པ་རེད། དེའི་རིགས་རྒྱུད་ཡིན་སྟངས་ག་འདྲས་རེད་ཟེར་ན། ཨོ་རིགས་རྒྱུད་འདི་འདྲས་རེད། མང་པོས་བཀུར་བའི་རྒྱལ་པོ་ནས་མི་རབས་ས་ཡ་171,550་འདས་པ་ན་ཨ་ནི་ཤཱཀྱ་ཞུ་ལྡན་ཟེར་དེ་རེད། ད་མི་རབས་མང་པོ་ཞེ་པོ་ཕྱིན་འདུག་ཨ། རྒྱལ་རིགས་མང་པོ་ཞེ་པོ་ཕྱིན་ནས་ཨ་ནི་ད་དེ་ནས་ཤཱཀྱ་ཞུ་ལྡན་ཟེར་མཁན་གྱི་རྒྱལ་པོ་ཅིག་བྱུང་བ་རེད། ད་ཤཱཀྱ་ཞུ་ལྡན་ལ་ཡ་བུ་ག་རེ་ཟེར་མཁན་ཅིག་བྱུང་བ་རེད་ཟེར་ན་སེང་གེ་འགྲམ་ སེང་གེ་ཅིག་དང་སེང་གེ་སྒྲ་ཟེར་ཡ་ཅིག་གི་བུ་གཉིས་བྱུང་བ་རེད། ད་བུ་གཉིས་པོ་དེའི་ནང་ལོགས་ནས་བུ་རྒན་པ་དེའི་མིང་ལ་ཡ་སེང་གེ་འགྲམ་ཟེར་རེད། བུ་སེང་གེ་འགྲམ་དེ་རྒྱལ་པོ་བྱས་བྱས་བསྡད་དུས་ཙམ་ནས་ཨ་ནི་བུ་སེང་གེ་འགྲམ་དེ་ལ་ཡང་བུ་བཞི་སྐྱེས་པ་རེད་བྱས་པ་རེད། ད་བུ་བཞིའི་ནང་ལོགས་ནས་བུ་རྒན་པ་དེ་སུ་རེད་ཟེར་ན་བུ་ཟས་གཙང་ཟེར་ཡ་དེ་རེད་བྱས་པ་རེད། ད་བུ་ཟས་གཙང་ཟེར་ཡ་དེ་ཡང་རྒྱལ་པོ་བྱས་བྱས་བསྡད་དུས་ཙམ་ནས་ཨ་ནི་ཁོ་ལ་ཡ་བུ་སུ་སྐྱེས་པ་རེད་ཟེར་ན་བཅོམ་ལྡན་འདས་ཟེར་དེ་སྐྱེས་པ་རེད་ཟེར་བ་རེད། འོ་ད་ཁོ་རང་རྒྱལ་པོའི་རྒྱལ་རིགས་ཡིན་སྟངས་གོ་འདུག་ཟེར་ཡ། རྒྱ་གར་གྱི་ཨ་ནི་པའི་རྒྱལ་པོ་དང་པོ་ཁོའི་རྒྱུད་པ་ཡིན་ཟེར་བ་རེད། རྒྱལ་རིགས་ཡིན། དེ་ཟེར་དགོས་དོན་ག་རེ་ཟེར་ན། རྒྱ་གར་ཟེར་ཡ་དེ་མི་དེ་ཨ་ནི་སྔ་མ་ཡིན་ན་རིགས་མཐོ་པོ་ལ་ཡ་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ཨང་། བྱས་ཙང་རིགས་མཐོ་པོ་ཅིག་གི་སྐྱེ་བ་བཞེས་པ་ཡིན་ན་མི་ཚོ་དགའ་པོ་བྱེད་ཀྱི་རེད། དགའ་པོ་བྱེད་མཁན་མང་པོ་ཡིན་ན་ཨ་ནི་ཆོས་འདུག་བཤད་དུས་ཙམ་ནས་ཨ་ནི་ཉན་གྱི་རེད་པ། ཁྱེད་རང་དགའ་པོ་ཁྱོན་ནས་མི་འདུག་ན་ཁོས་སེམས་བཟང་པོས་ཆོས་བཤད་ནས་ལ་ཉན་གྱི་མི་འདུག་འབྲེལ་བ་མི་འདུག་ང་གཉིས་འབྲེལ་བ་མི་འདུག་ཟེར་གྱི་རེད་པ། དེ་འདྲས་རེད། འོ་ཡ། འདུག་བྱས། ད། ཟས་གཙང་གི་སྲས་རྩིས་པའི་ཁོ་རང་ཚོ་ཟས་གཙང་དེ་བུ་དེ་རེད། བུ་ཅོ་ཅོ་དེ་བྱས་ནས་འོག་མ་ཟས་དཀར་དང་བྲེ་བོ་ཟས་དང་བདུད་རྩི་ཟས་དང་བུ་བཞི་ཡོད་རེད། སེང་གེ་འགྲམ་ལ་ཡ། བུ་མོ་ཡིན་ན་བཞི་སྐྱེས་པ་རེད་བྱས་པ་རེད། ད་དེ་དག་གི་ནང་ལོགས་ནས་ཨ་ནི་པའི་བུ་རྒན་པ་ཟས་གཙང་དེ་ཨ་ནི་རྒྱལ་པོ་ལ་ཡ། བཀུར། སེང་གེ་འགྲམ་ཤི་གི་རེད་པ། སེང་གེ་འགྲམ་ཤི་དུས་ཙམ་ནས་ད་བཅོམ་ལྡན་འདས་ཀྱི་མེས་པོ་རེད་པ། མེས་པོ་སེང་གེ་འགྲམ་ཤི་བ་རེད་པ། ཤི་དུས་ཙམ་ནས་ཨ་ནི་སུ་ད་རྒྱལ་པོ་ལ་བསྐོས་དགོས་རེད་ཟེར་ན་བུ་རྒན་པ་ཟས་གཙང་ཟེར་ཡ་དེ་རྒྱལ་པོ་ལ་བསྐོས་པ་རེད། ད་བུ་རྒན་པ་ཟས་གཙང་རྒྱལ་པོ་ལ་བསྐོས་དུས་ཙམ་ནས་ཨ་ནི་ཟས་གཙང་ལ་ཡ་བཙུན་མོ་ག་ནས་བྱུང་བ་རེད་ཟེར་ན་ཨ་ནི་རྒྱ་གར་གྱི་ཡང་ལུང་པ་ལྷས་ལྡན་ཟེར་མཁན་ཅིག་ནས་ཨོ་ཨ་ནི་རྒྱལ་པོ་ཅིག་ལ་ཡ་བུ་མོ་གཉིས་འདུག་ཨ། ཨོ་བུ་མོ་གཉིས་པོ་དེ་གི་ནང་ལོགས་ནས་བུ་མོ་ཆུང་བ་དེ་མིང་ལ་ཡ་ག་རེ་ཟེར་རེད་ཟེར་ན་སྒྱུ་མ་ལྷ་མཛེས་ཟེར་བ་རེད། དེ་མཛེས་པོ་ཞེ་དྲག་ཡོད་བྱས་པ་རེད། ཨོ་དེ་ཟས་གཙང་གི་མནའ་མ་ལ་ཚུར་ལེན་པ་རེད། ཨོ་མནའ་མ་ལ་ལེན་དུས་བཙུན་མོ་ལ་ཡ་ལེན་དུས་ཙམ་ནས་ཨ་ནི་སྒྱུ་མ་ལྷ་མཛེས་ལ་བུ་སུ་སྐྱེས་པ་རེད་ཟེར་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཟེར་དེ་འཁྲུངས་པ་རེད་བྱས་པ་རེད། སངས་རྒྱས་བཅོམ་ལྡན་འདས་ཨ་ནི་འཁྲུངས་ནས། སངས་རྒྱས་བཅོམ་ལྡན་འདས་འཁྲུངས་ནས་ཉི་མ་བདུན་ནས་ཨ་ནི་ཡུམ་སྒྱུ་མ་ལྷ་མཛེས་དགོངས་པ་རྫོགས་པ་རེད། ཤི་བ་རེད། ཤི་ནས་སྒྱུ་མ་ལྷ་མཛེས་ག་པར་སྐྱེས་པ་རེད་ཟེར་ན་ལྷ་ཡུལ་ལ་སྐྱེས་པ་རེད། ཨ་ནི་ད་རྒྱལ་པོ་ཟས་གཙང་ལ་ད་བཙུན་མོ་ཡོད་མ་རེད་པ། ཡང་བཙུན་མོ་གསར་པ་ཅིག་ལེན་པ་རེད། གསར་པ་ག་གིས་ལེན་པ་རེད་ཟེར་ན་སྒྱུ་མ་ལྷ་མཛེས་ཀྱི་ཨ་ཅག་ཡང་སྒྱུ་འཕྲུལ་མ་ཟེར་ཡ་ཅིག་ཡོད་རེད། འོ་དེ་ཚུར་ལེན་པ་རེད། དེ་ལ་ཡ་བུ་སུ་སྐྱེས་པ་རེད་ཟེར་ན་བཅོམ་ལྡན་འདས་ཀྱི་འོག་མ་ད། འོག་མ་ཟེར་གྱི་རེད་པ། ང་རང་ཚོ་བོད་པས། འོ་འོག་མ་བུ་སུ་སྐྱེས་པ་རེད་ཟེར་ན་བུ་དགའ་བོ་ཟེར་མཁན་ཅིག་སྐྱེས་པ་རེད་བྱས་པ་རེད། མིང་ལ་ཡ་དགའ་བོ་ཟེར་བ་རེད། འོ་ད་ཁོ་གཉིས་ཨ་མ་ཁ་ཁ་བྱས་པཱ་ལགས་གཅིག་རེད་པ། འོ་དེ་འདྲའི་བུ་གཉིས་སྐྱེས། འོ་འདུག་སེ་བྱས་ནས་རྒྱལ་པོའི་རྒྱལ་རྒྱུད་ཡིན་སྟངས་གོ་རིགས་མཐོ་པོ་ལ་འདུག་སེ་བྱས་འདུག་སེ་ཕེབས་པ་རེད། འོ་ཡ། ད་འོ་ན་སངས་རྒྱས་བཅོམ་ལྡན་འདས་འདུག་སེ་ཟས་གཙང་གི་སྲས་སུ་འདུག་སེ་འཁྲུངས་ཡོད་ན་ག་དུས་འཁྲུངས་པ་རེད། དུས་ཚོད་ག་དུས་འཁྲུངས་པ་རེད་ཏན་ཏན་ཅིག་ཤོད་དང་ཟེར་ན་དུས་ཚོད་ཏན་ཏན་དེ་བཤད་ཡ་ཡོད་མ་རེད་བྱས་པ་རེད། རྒྱུ་མཚན་ག་རེ་ཟེར་ན་འདི་མཁས་པ་སོ་སོའི་བཞེད་སྟངས་མ་འདྲ་ཞེ་དྲག་ཡོད་རེད། ད་ང་རང་ཚོ་འདི་བཀའ་གདམས་ཆོས་འབྱུང་སོང་ཙང་ཇོ་བོ་རྗེ་གི་སངས་རྒྱས་འཁྲུངས་པའི་འཁྲུངས་སྟངས་ཅིག་བཤད་དགོས་རེད། སངས་རྒྱས་ཀྱི་འཁྲུངས་སྟངས་འཁྲུངས་ལོ་ཡོད་རེད་པ། སངས་རྒྱས་ཀྱི་འཁྲུངས་ལོ་དང་སངས་རྒྱས་ཀྱི་འདས་ལོ་ལ་ཡང་མི་མཐུན་པའི་བཞེད་པ་མང་པོ་ཞིག་ཡོད་རེད་པ། བྱས་ཙང་ཁོས་ད་འདི་ཇོ་བོ་རྗེའི་བཞེད་པ་དེ་རེད། སངས་རྒྱས་ཀྱི་འཁྲུངས་འདས་བརྩི་སྟངས། འོ་ཇོ་བོ་རྗེའི་བཞེད་པ་ལྟར་བྱས་སོང་ན་ཤིང་ཕོ་བྱི་བའི་ལོ། སྤྱི་ཟླ་ཐ་ཆུང་ས་ག་ཟླ་བའི་ཚེས་15འི་ཉིན། འོ། ཨ་ནི། མི་ཁ་ཅིག་གིས་ཡང་ད་དུང་ག་རེ་ཟེར་བ་རེད་ཟེར་ན་དེའི་སྒང་ལ་ཡ། བལྟས་ཡག་གི་སྐོར་ལ་ཆ་རྐྱེན་ག་རེ་སྦྱར་དགོས་ཟེར་ན། སྐར་མ་རྒྱལ་འཆར་བའི་དུས་སྦྱོར་བཟང་པོ་དེ་ལ་ཨ་ནི། སངས་རྒྱས་བཅོམ་ལྡན་འདས་ཡུམ་སྒྱུ་མ་ལྷ་མཛེས་ལ་འཁྲུངས་པ་རེད་ཟེར་བྱས། དུས་ཚོད་དེ་འདྲ་ཅིག་ལ་འཁྲུངས་པ་རེད་བྱས་པ་རེད། འཁྲུངས་པའི་དུས་ཚོད་འདི་ཇོ་བོ་རྗེའི་ལུགས་རེད་ད། ད་མཁས་པ་སོ་སོའི་སངས་རྒྱས་འཁྲུངས་པའི་འཁྲུངས་སྟངས་འདྲ་གི་ཡོད་མ་རེད་པ། དེ་ཡང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཡུམ་སྒྱུ་མ་ལྷ་མཛེས་ཀྱི་ཁོག་པའི་ནང་ལོགས་ལ་བཞུགས་པ་རེད་པ། བཞུགས་དུས་ཙམ་ནས་དང་པོ་ག་འདྲས་སེ་བཞུགས་པ་རེད་ཟེར་ན། གླང་པོ་ཆེའི་ཕྲུ་གུ་ཐལ་དཀར་མཆེ་བ་དྲུག་དང་ལྡན་པ་གསེར་གྱི་དྲ་བས་བརྒྱན་པའི་གཟུགས་ཀྱིས་ཡུམ་གྱི་གློ་གཡས་ནས་བཞུགས་པ་ནི་དགའ་ལྡན་ནས་འཕོས་པ་དང་། ད་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་12ཟེར་ཞིག་བསྟན་ཡོད་རེད་པ། མཛད་པ་12ཟེར་དེ་གི་མཛད་པ་དང་པོ་དེ་ག་རེ་ཟེར་ན་དགའ་ལྡན་ནས་འཕོས་པའི་མཛད་པ་ཟེར་དེ་རེད། ལྷ་ཡུལ་དགའ་ལྡན་ནས་མར་མི་ཡུལ་ལ་མར་སྐྱེ་བ་ལེན་ག་ཕེབས་ཀྱི་ཡོད་རེད་པ། འོ་དེ་ཡ་ནས་ལྷ་ཡུལ་ནས་མི་ཡུལ་ལ་འཕོས་པ་མར་ཡོང་པ་ཟེར་བ་རེད། འོ་དེ་མཛད་པ་གཅིག་རེད། འོ་དེ་ག་འདྲ་ཡོང་པ་རེད་ཟེར་ན་ཡ་ནས་མར་ལྷའི་རྣམ་པས་ཡོང་ཡོད་མ་རེད། མིའི་རྣམ་པས་ཡོང་ཡོད་མ་རེད། འོ་ན་ག་འདྲ་ཅིག་གི་རྣམ་པས་ཡོང་པ་རེད་ཟེར་ན། ཕྱིའི་གཟུགས་བཟོ་ལྟ་ར་པོ་ག་འདྲ་ཅིག་བསྟན་བྱས་ཡོང་པ་རེད་ཟེར་ན། གླང་པོ་ཆེ་དཀར་པོ། འོ་ཨ་ནི་པའི་གཅིག་གི་བ་སོ་ཟེར་མཆེ་བ་ཟེར་གྱི་རེད་པ། གླང་པོ་ཆེ་བ་སོ་དེ་འདྲས་པའི་དྲུག་དང་ལྡན་པ། འོ་མཆེ་བ་དྲུག་ལྡན། འོ་ཡ། དེ་འདྲའི་སྙིང་རྗེ་པོ་ཅིག་གི་རྣམ་པ་ལ་བརྟེན་ནས་ཨ་ནི་ཡོང་པ་རེད་བྱས་པ་རེད། འོ་ཡ། ཡོང་ནས་ཨ་ནི་ཡུམ་གྱི་གློ་གཡས་པ་ནས་ཞུགས་ནས་རྩིབ་ལོགས་གཡས་པ་ནས་དེ་ནས་ཚུར་འཛུལ་ནས་ཨ་ནི་ཡུམ་གྱི་ཁོག་པའི་ནང་ལ་ཞུགས་བསྡད་པ་རེད། དེ་ནས་ཟླ་བ་10རྫོགས་པ་ན་ཡུམ་གྱི་ཁོག་པའི་ནང་ལོགས་ལ་ཟླ་བ་10བཞུགས་པ་རེད་བྱས་པ་རེད། ཟླ་བ་10བཞུགས་པ་ན་ཨ་ནི་ཤིང་མོ་གླང་གི་ལོ་ལ་སྐུ་བལྟམས་པའི་མཛད་པ་ད་དངོས་སུ་འཁྲུངས་པའི་མཛད་པ་བསྟན་པ་རེད། འོ་འདི་མཛད་པ་12་ཀྱི་ནང་ལོགས་ནས་འཁྲུངས་པའི་མཛད་པ་ཅིག་རེད་པ། སྐྱེས་པའི་མཛད་པ་རེད་པ། མར་འཁྲུངས་པ་རེད། འོ་ད་དེ་འཁྲུངས་ནས་ལོ་29འི་བར་ཁབ་ཏུ་བཞུགས། འོ། ལོ་29འི་བར་དུ་ཨ་ནི་ག་རེ་གནང་པ་རེད་ཟེར་ན། ཁབ་ལ་བཞུགས་ཚར་ད་ཨ་ནི་ཡི་གེ་བསླབ་ཡ་ད་ཅིག་དམག་རྩལ་བསླབ་ཡ་ད་ཅིག་ཨ་ནི་བཙུན་མོ་ལེན་ནས་བཞུགས་ཡ་ད་དེ་འདྲའི་མང་པོ་བྱས་པ་རེད་པ། ང་རང་ཚོའི་ཁྱིམ་པའི་ཨ་ནི་བའི་བྱེད་ཡག་གི་བཟོ་འདྲ་པོ་དེ་ཚོ་གནང་བྱས་བཞུགས་པ་རེད། འདི་ཁྱིམ་ལ་བཞུགས་པའི་མཛད་པ་གཅིག་རེད། དེ་ནས། བཟོའི་གནས་ལ་སོགས་པ་མཁས་པར་མཛད་པའི་མཛད་པ། བཙུན་མོའི་འཁོར་གྱིས་རོལ་བའི་མཛད་པ། འོ་དེ་འདྲས་འདུག་ག། འོ། བཟོའི་གནས་ལ་མཁས་པར་མཛད་པ་ཟེར་ན་ཨ་ནི་ཡིག་རིགས་མང་པོ་ལ་མཁས་པར་བྱས་པ་དང་ཅིག་གི་དམག་རྩལ་དང་མདའ་རྩལ་དང་མདུང་རྩལ་དང་མང་པོ་ཞིག་པོ་ལ་མཁས་པར་བྱས་པའི་མཁས་པའི་དེ་མཛད་པ་བྱས། བཙུན་མོའི་འཁོར་གྱིས་རོལ་བའི་མཛད་པ་བྱས། ད་དེ་ཚོ་ཁྱིམ་ལ་བཞུགས་པའི་མཛད་པ་དེ་ལ་དབྱེ་བ་ཕྱེ་འདུག་ག། འོ་འདུག་སེ་རེད། ད་དེ་ནས་ལོ་29་པ་ལ་སླེབས་དུས་ཙ་ནས་ཨ་ནི་ཆུ་མོ་སྦྲུལ་གྱི་ལོ་ལ་ཁབ་ནས་ངེས་པར་འབྱུང་བའི་མཛད་པ་བསྟན་པ་རེད་བྱས་པ་རེད། ཁབ་ནས་ངེས་པར་འབྱུང་བའི་མཛད་པ་ཟེར་ན་ཁབ་ཟེར་ན་ཁོ་རང་བསྡད་སའི་རྒྱལ་པོའི་རྒྱལ་ཁབ་དེ་རེད་པ། ཁབ་དེ་རེད་པ། རྒྱལ་པོའི་ཕོ་བྲང་དེ་རེད་པ། ད་རྒྱལ་པོའི་ཕོ་བྲང་འདི་ནས་ཨ་ནི་ཁོ་རང་རྒྱལ་པོའི་ཕོ་བྲང་ལ་བསྡད་དུས་ཙ་ན་ཁོ་རང་ཁྱིམ་པ་ཅིག་རེད་པ། གྲྭ་པ་རབ་བྱུང་མ་རེད་པ། ད་ཁབ་ནས་ཐོན་ཚར་རེད། ད་ཁྱིམ་ནས་ཐོན་ནས་ག་རེ་བྱས་པ་རེད་ཟེར་ན། རབ་བྱུང་བྱས་པ་རེད་ཟེར་བ་རེད། རབ་ཏུ་བྱུང་བའི་མཛད་པ་གཅིག་རེད་བྱས་པ་རེད། ཨོ། རབ་ཏུ་བྱུང་དུས་ག་འདྲས་བྱས་པ་རེད་ཟེར་ན། ཨ་ནི་མཆོད་རྟེན་རྣམ་དག་གི་དྲུང་དུ་རབ་ཏུ་བྱུང་ནས་བཞུགས་པ་རེད། འདི་ལ་ཡ། རབ་བྱུང་འདི་ལ་ཡ་རང་བྱུང་ཟེར་གྱི་རེད། ག་རེ་ཟེར་ན་ཁོང་ལ་ཡ་མཁན་པོ་ལ་སོགས་པ་གཞན་དག་ཡོད་མ་རེད་པ། ང་རང་ཚོ་དེང་སང་གྲྭ་པ་རབ་ཏུ་བྱུང་དགོས་བྱུང་ན་ཨ་ལ་མཁན་པོའི་སྐུ་མདུན་ལ་ཕྱིན་ནས་ཨ་ནི་དབུ་སྐྲ་དེ་ཚོ་བཀོག་ནས་དེ་ནས་སྡོམ་པ་ཞུ་དགོས་པ་རེད་པ། སངས་རྒྱས་བཅོམ་ལྡན་འདས་ལ་དེ་འདྲའི་མཁན་པོ་ཡོད་མ་རེད། ཁོ་རང་དང་པོ་རེད་པ་སངས་རྒྱས་ཀྱི། བྱས་ཙང་སོ་སོས་སོ་སོ་སྐྲ་ཕག། ཨོ། ཨ་ནི་གྲྭ་པའི་ཆས་དེ་ཚོ་གོན་ནས་ཨ་ནི་ཆོས་བྱས་པ་རེད་པ། ཨོ་དེ་རང་བྱུང་ཟེར་རེད། ཨོ་བྱས། ཨ་ནི་རབ་ཏུ་བྱུང་ས་དེ་ག་པར་བྱུང་བ་རེད་ཟེར་ན་མཆོད་རྟེན་རྣམ་དག་ཟེར་བྱས་ནས་འོ་དེའི་དྲུང་དུ་རབ་ཏུ་བྱུང་བ་རེད། ད་རབ་ཏུ་བྱུང་བའི་མཛད་པ་གཅིག་བྱས། ད་དེ་ནས་མཛད་པ་དེའི་རྗེས་ལ་མཛད་པ་ག་རེ་བསྟན་པ་རེད་ཟེར་ན་དཀའ་བ་སྤྱད་པའི་མཛད་པ་ཟེར་དེ་བསྟན་པ་རེད། དཀའ་བ་ལོ་ག་ཚོད་སྤྱད་པ་རེད་ཟེར་ན་ལོ་དྲུག་དཀའ་བ་སྤྱད་བཞག་ཟེར། ཨོ། ཆུ་ཀླུང་ནཻ་རཉྫ་རའི་འགྲམ་དུ། ཨོ་ནི་ལོ་དྲུག་དཀའ་བ་སྤྱད། དཀའ་བ་སྤྱད་ཡ་ཟེར་དེ་ག་རེ་ཟེར་ན་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་དུས་རྒྱ་གར་ལ་ཡ་མུ་སྟེགས་པའི་ཆོས་དེ་དར་སོ་ཆེན་པོ་ཞེ་པོ་ཡོད་རེད་པ། ཨ་ནི་མུ་སྟེགས་པའི་ཆོས་ལ་ཡིན་ན་ག་རེ་ཟེར་རེད་ཟེར་ན་དཀའ་ཐུབ་བརྒྱབ་པ་ཡིན་ན་ཨ་ནི་གཅིག་གི་རྗེས་མ་ནས་ལྷ་ལ་སྐྱེ་གི་རེད། ཨ་ནི་གཅིག་གི་ཚངས་པ་དང་ཁྱབ་འཇུག་དང་ཉི་མ་དང་དུ་བ་ལ་སྐྱེ་གི་རེད། གོ་འཕང་མཐོ་པོ་ཐོབ་ཀྱི་རེད། ཐར་པ་ཐོབ་ཀྱི་རེད་ཟེར་བ་རེད་པ། ཨོ། སངས་རྒྱས་བཅོམ་ལྡན་འདས་ཀྱིས་དཀའ་ཐུབ་བསྟེན་ན་ཐར་པ་ཐོབ་ཀྱི་འདུག་མི་འདུག་ལྟ་ཡག་གི་ཆེད་དུ་ཨ་ནི་དཀའ་ཐུབ་བསྟེན་པ་རེད། དེ་ཐར་པ་ཐོབ་ཀྱི་ཡོད་མ་རེད། དཀའ་ཐུབ་བསྟེན་ན། དཀའ་ཐུབ་བསྟེན་ན་ཁྱེད་རང་གི་གཟུགས་པོ་འཕྲོ་བརླག་ལ་འགྲོ་གི་ཡོད་རེད་མ་གཏོགས་མི་གཞན་དག་ལ་རོགས་པ་བྱེད་ཡག་གི་གོ་སྐབས་གང་པོ་ཤོར་གྱི་ཡོད་རེད་མ་གཏོགས་ཕན་ཐོགས་ཀྱི་ཡོད་མ་རེད། བྱས་ཙང་བཅོམ་ལྡན་འདས་ཀྱིས་ལོ་དྲུག་ནས་ཨ་ནི་དཀའ་ཐུབ་གཡུག་བཞག་པ་རེད། དཀའ་ཐུབ་མ་བསྟེན་པ་རེད། ཨོ་ཨ་ནི་ཁོ་རང་གི་གཟུགས་པོ་དེ་འཚོ་གནས་ཡག་པོ་བྱས། ཨོ་དེ་གསོ་སྐྱོང་ཡག་པོ་བྱས། ཨ་ནི་གཞི་ནས་གཟུགས་པོ་དེ་གསོ་སྐྱོང་ཡག་པོ་བྱས་ཙང་ཨ་ནི་ཆོས་གསུང་ཐུབ་ཀྱི་རེད་པ། གཟུགས་པོ་ཁོ་ཡག་པོ་མེད་པར་ཆོས་གསུང་ཐུབ་ནས་གཞན་དོན་བྱེད་ཐུབ་ཀྱི་མ་རེད་པ། ཨོ་དེ་འདྲ་རེད་ད། བྱས། དེའི་ཆེད་དུ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དཀའ་ཐུབ་ལོ་དྲུག་བསྟེན་པ་དེ་ག་རེ་ཟེར་ན་གཙོ་བོ་ཡིན་ན། མུ་སྟེགས་པ་དང་ཅིག་ཆོས་ལོག་པ་བྱེད་མཁན་དེ་ཚོ་ལ་ཡ། ད་འདི་ལོག་པའི་ལམ་ཁ་རེད་ཤག་དཀའ་ཐུབ་བསྟེན་པ་ལ་ཕན་ཐོགས་མི་འདུག་བསྟན་ཡག་གི་ཆེད་དུ་ཁོང་རང་གིས་དཀའ་ཐུབ་བསྟེན་བཀག་བྱས་པ་རེད་ད། འོ་འདི་དཀའ་ཐུབ་བསྟེན་པའི་མཛད་པ་གཅིག་རེད། དེ་ནས་ག་རེ་རེད་ཟེར་ན། བྱང་ཆུབ་སྙིང་པོ་རྡོ་རྗེ་གདན་དུ་གཤེགས་པའི་མཛད་པ། ཨ་ནི་དེ་ནས་ད་དཀའ་ཐུབ་བསྟེན་ནས་འབྲས་བུ་ག་གེ་ཐོབ་ཡག་ཡོད་མ་རེད་པ། བྱས་ཙང་ཨ་ནི་ཁོང་གིས་དཀའ་ཐུབ་མ་བསྟེན་པ་བྱས་ཚར་ད་ག་པར་ཕེབས་པ་རེད་ཟེར་ན། ཨ་ནི་བྱང་ཆུབ་ཀྱི་ཤིང་དྲུང་རྒྱ་གར་གྱི་རྡོ་རྗེ་གདན་གྱི་ད་ལྟ་བྱང་ཆུབ་ལྗོན་ཤིང་ཡོད་རེད་པ། དེ་ཡོད་ས་དེ་ལ་ཨ་ནི་ཕེབས་ཚར་ད། ཨོ་ད་ང་ཕ་གིར་ཆོས་བྱེད་ཀྱི་ཡིན། ཨོ་བྱས་བྱས་འདི་ལ་ཡ་ཕེབས་པའི་མཛད་པ། རྡོ་རྗེ་གདན་དུ་ཕེབས་པའི་མཛད་པ་གཅིག་བྱས། ཨོ་དེ་ནས་ཨ་ནི་དགུང་ལོ་30། རྡོ་རྗེ་གདན་ལ་ཡ་ཕེབས་དུས་ཙམ་ནས་ཨ་ནི་ཁོང་རང་རབ་ཏུ་བྱུང་དུས་ལོ་29་རེད་པ། དེ་ནས་ལོ་དྲུག་དཀའ་ལས་བརྒྱབ་དུས་ཙམ་ལོ་35་སླེབས་ཚར་རེད་པ། ད་ལོ་35འི་ལོ་ལ་སངས་རྒྱས་དགུང་ལོ་35འི་སྐབས་ལ་ཨ་ནི་རྡོ་རྗེ་གདན་ལ་ཕེབས་ནས་བྱང་ཆུབ་ལྗོན་ཤིང་གི་དྲུང་རུ་འདུག་ཟེར་དེ་ནས་བསམ་གཏན་སྒོམ་པ་རེད། ད་མུ་སྟེགས་པ་ནང་བཞིན་བསམ་གཏན་སྒོམ་ན་ཕན་ཐོགས་མི་འདུག་ད་ང་བསམ་གཏན་ག་རེ་སྒོམ་དགོས་རེད་ཟེར་ན། བྱམས་སྙིང་རྗེ། བྱང་ཆུབ་ཀྱི་སེམས། ཨོ་ཨ་ནི་ང་ཆོས་ཐམས་ཅད་ཀྱི་གནས་ལུགས་རང་བཞིན་གྱིས་མ་གྲུབ་པ་སྟོང་པ་ཉིད་ལ་འདུག་མཉམ་པར་བཞག་པ་རེད། བསམ་གཏན་སྒོམ་འདི་སྒོམ་པ་རེད། ཨོ་འདི་སྒོམ་ནས་ཨ་ནི་དགོང་དག་ས་ག་ཟླ་བའི་ཚེས་པ་གཅིག་གི་ད་14འི་དགོང་མོ་ཟེར་གྱི་རེད་པ། 14་མཚན་ལ་ཡིན་ན་ཨ་ནི་ཁོང་གིས་བདུད་བཏུལ་བ་རེད། དེ་བདུད་བཏུལ་བའི་མཛད་པ་ཟེར་གྱི་རེད། དེ་བདུད་བཏུལ་བའི་མཛད་པ་ཟེར་དགོས་དོན་ག་རེ་ཟེར་ན། ད་སངས་རྒྱས་ཀ་ལྷ་མོ་ཞིག་ཡོད་རེད་པ། སངས་རྒྱས་ཀ་ལྷ་མོ་དེ་ལ་ཨ་ནི་ད་ཁོ་སངས་རྒྱས་མཁན་སོང་ཙང་གནོད་པ་བྱེད་མཁན་མང་པོས་ཨ་ནི་གནོད་པ་བྱེད་ག་ཡོང་གི་ཡོད་རེད། ཨ་ནི་གནོད་པ་དེ་ག་དེ་གང་ག་ལོ་ཁོང་གིས་བཏུལ་བ་རེད་བྱས་པ་རེད། བཏུལ་དུས་ཙམ་ནས་མདའ་དང་གྲི་དང་མདུང་དང་དེ་ག་དེ་འཁྱེར་བྱས་ཕར་བཏུལ་ག་དམག་རྒྱབ་པའི་སྐད་ཆ་མ་རེད་པ། ག་རེ་བྱས་པ་ཟེར་ན་ཁོང་གིས་བྱམས་པ་སྒོམ་ཚར་ད། ཨོ། དེ་ག་དེ་ལ་ཨ་ནི་རྦད་དེ་བྱམས་པ་དང་སྙིང་རྗེ་དང་དེ་འདྲས་སྒོམ་ཚར་ད། ཨ་ནི་རྦད་དེ་ཁོ་ཚོས་གླགས་མ་འཁེལ་བ་རེད། བདུད་ཕར་དཔའ་ཞུམ་པ་བཟོས་པ་རེད། སྲོད་ལ་ཡ་བདུད་བཏུལ། དེ་ནས་ཚེས་པ་15འི་ཐོ་རངས་ཨ་ནི་མངོན་པར་རྫོགས་པར་སངས་རྒྱས་པ། སངས་རྒྱས་ཟེར་གོ་ཨ་ནི་ཚེས་པ་15འི་ འདི་ཟླ་བ་4པའི་ཚེས་པ་15་ས་ག་ཟླ་བ་ཟེར་ཡ་ཅིག་ཨོ་འདི་ལ་ཟེར་རེད། ཨོ་དེ་དུས་ཨ་ནི་སངས་རྒྱས་པའི་མཛད་པ་བསྟན་པ་རེད་བྱས་པ་རེད། ད་སངས་དངོས་སུ་རྒྱས་པ་རེད་བ། ཨོ། སངས་རྒྱས་པ་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། ད་ང་རང་ཚོའི་ད་ལྟ་བར་དུ་སེམས་འདིའི་ནང་ལོགས་ལ་ཅིག་མ་ཤེས་པ་མང་པོ་ཡོད་རེད་བ། ཉོན་མོངས་པ་མང་པོ་གི་དབང་བྱས་ནས་ལས་སྣ་མིན་སྣ་ཚོགས་བསགས་ཀྱི་ཡོད་རེད་བ། ད་སངས་རྒྱས་པ་ཟེར་ཙ་ན་གནས་སྐབས་དེ་ག་འདྲ་ཅིག་ལ་སླེབས་དགོས་ཀྱི་རེད་ཟེར་ན། མ་ཤེས་ཡ་ཟེར་ཡ་དེ་ག་དེ་སྒྲིབ་པ་དེ་ག་དེ་གང་ག་ལོག་ཕར་མེད་པ་བཟོས། མེད་པ་ཆགས། སྤངས། ཨ་ནི་པའི་ཉོན་མོངས་པ་དང་ཟེར་ཡ་གི་སྒྲིབ་པ་དེ་ཚོ་གང་ག་ལོག་མེད་པ་ཆགས། ད་གང་ལྟར་སྒྲིབ་པ་གཉིས་བག་ཆགས་དང་བཅས་པ་ཐམས་ཅད་སྤངས་ནས་གཙང་མ་མེད་པ་ཆགས། ཤེས་པ། ཤེས་བྱ་གནས་ལུགས་གང་ག་ལོག་ཇི་ལྟ་བ་དང་ཇི་སྙེད་པའི་ཚུལ་གང་ག་ལོག་ཇི་མ་ཇི་བཞིན་གསལ་པོར་མཁྱེན་ནས། འོ་དེ་འདྲའི་གི་གནས་སྐབས་ཅིག་བཤད་དུས་ཙ་ནས་ཨ་ནི་སངས་རྒྱས་པ་ཟེར་བ་རེད། འོ་འདུག་ཟེར། ད་སངས་རྒྱས་སྟངས་ར་བ་གོ་དེ་འདྲས་སེ་སངས་རྒྱས་པ་རེད་ཟེར་གསུང་གི་ཡོད་རེད། ད་དེ་ནང་པ་སངས་རྒྱས་པའི། བྱས། ད་སངས་རྒྱས་ཚར་རེད་བ། སངས་རྒྱས་ཚར་དུས་ཙ་ནས་ད་ག་རེ་བྱེད་རྒྱུ་རེད་ཟེར་ན། ཁོ་རང་ག་རེའི་ཆེད་དུ་སངས་རྒྱས་པ་རེད་ཟེར་ན། སེམས་ཅན་ལ་ཕར་དམ་པའི་ཆོས་བཤད། སེམས་ཅན་རྣམས་ལ་ཡང་ལེགས་པའི་ལམ་ཁ་བསྟན་ཡག་གི་ཆེད་དུ་རེད་བ། བླང་དོར་གྱི་གནས་གསལ་པོ་ཤེས་པའི་གི་ལམ་བསྟན་ཡག་གི་ཆེད་དུ་སངས་རྒྱས་པ་རེད་བ། གང་ཚོ། ཨོ། སངས་རྒྱས་ཡག་གི་དམིགས་ཡུལ་གཞན་དག་མ་རེད་བ། སེམས་ཅན་རྣམས་ལ་མ་རིག་པས་འཐོམས་པའི་སངས་རྒྱས་རྣམས་ལ་མ་རིག་པ་དེ་ཕར་བསལ་ནས་མེད་པ་བཟོས་ནས་ལམ་ཁ་གསལ་པོ་ཅིག་བདེ་བ་སྒྲུབ་ཡག་གི་ལམ་ཁ་གསལ་པོ་ཅིག་བསྟན་ཡག་གི་ཆེད་དུ། ཨ་ནི་ཁོ་རང་སངས་རྒྱས་པར་བྱས་པ་རེད་བ། འོ་བྱས་ཙང་དེ་འདྲའི་གི་སངས་རྒྱས་དེ་སྒྲུབ་པ་ལ་ད་དཀའ་ལས་ཞེ་པོ་རྒྱབ་དགོས་ཀྱི་འདུག་ཨ། དེ་ནས་དམ་པའི་ཆོས་ཀྱི་འཆི་བ་དབྱུང་བའི་ཕྱིར། སངས་རྒྱས་སྟོང་པོ་ཐམས་ཅད་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བ་པོ་མི་མཇེད་ཀྱི་བདག་པོ་ལྷ་ཚངས་པས་གསེར་གྱི་འཁོར་ལོ་རྩིབས་སྟོང་དང་ལྡན་པ་ཕུལ་ནས་གསོལ་བ་བཏབ་ཀྱང་ཞག་བདུན་ཕྲག་བདུན་དུ་ཆོས་མ་གསུངས་པར། འོ་བདུན་ཕྲག་ཐ་མ་ལ་ཨ་ནི་ཝཱ་ར་ཎ་སིར་དབྱར་ཟླ་འབྲིང་པོ་ཆུ་སྟོད་ཟླ་བའི་ཡར་ངོའི་ཚེས་4ལ་ལྔ་སྡེ་བཟང་པོ་ལ་བདེན་བཞིའི་ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ་བསྟན་ནོ། ད་སངས་རྒྱས་པའི་རྗེས་སུ་ཆོས་འཁོར་བསྐོར་བའི་མཛད་པ་ཟེར་ཆོག་རེད་བ། འོ་ཁོ་རེད། སངས་རྒྱས་ནི་ཉི་མ་49ཆོས་མ་གསུངས་པ་རེད། ཆོས་མ་གསུངས་པ་ག་རེ་གནང་གི་བཞུགས་པ་རེད་ཟེར་ན། ཆོས་དེ་དཀོན་པོ་ཞེ་དྲག་རེད་ད། དེ་ལས་སླ་པོར་རྟོགས་ཀྱི་མ་རེད་ད། འོ་དེ་གདུལ་བྱ་རྣམས་ལ་ཡ་ཆོས་འདི་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། དགའ་ཞེན་སྐྱེ་ཡག་དང་དད་པ་སྐྱེ་ཡག་དང་བསླབ་འདོད་སྐྱེ་ཡག་དང་འདི་དཀོན་པོ་ཡིན་པའི་འདུ་ཤེས་སྐྱེ་ཡག་གི་ཆེད་དུ། འོ་འདི་ལ་ཡ་དམ་འཛིན་དང་ཕངས་སྣང་སྐྱེ་ཡག་གི་ཆེད་དུ། འོ་གལ་ཆེན་པོ་ཡིན་པར་བསྟན་པའི་ཆེད་དུ་ཨ་ནི་ཆོས་དེ་ཨ་ལ་ལས་སླ་པོ་ལ་མ་གསུངས་པ་རེད། གདུལ་བྱ་རྣམས་ཀྱི་བློ་བརྟག་དཔྱད་རྣམས་སྒུག་གི་བཞུགས་པ་རེད། འོ་འདི་དགོས་པ་འདི་འདྲས་སྒྲུབ་ཡག་གི་ཆེད་དུ་རེད་དང་། རེད་གསུང་དགོས་རེད། ད་དེ་ནས་བདུན་ཕྲག་བདུན་འདུག་འགྲོ་དགོས་རེད་བ། འགྲོ་བའི་སྐབས་སུ་ཨ་ནི་དུས་ཚོད་སངས་རྒྱས་པ་ནས་བྱས་ནས་བདུན་ཕྲག་བདུན་ཆོས་མ་གསུངས་ན་ཉི་མ་49ཆོས་མ་གསུངས་ན་ད་ག་པར་སླེབས་བསྡད་པ་རེད་ཟེར་ན། ཟླ་བ་དྲུག་པའི་ཚེས་པ་4ལ་སླེབས་བསྡད་པ་རེད། བོད་ཟླ་དྲུག་པའི་ཚེས་པ་4ལ་འཁེལ་དགོས་རེད། ད་བོད་ཟླ་དྲུག་པའི་ཚེས་པ་4ལ་ད་ཆོས་གསུངས་པ་རེད། ཆོས་ག་རེ་གསུངས་པ་རེད་ཟེར་ན་བདེན་བཞིའི་ཆོས་ཟེར་དེ་གསུངས་པ་རེད། བདེན་བཞིའི་ཆོས་འཁོར་ཟེར་དེ་ཆོས་ཀྱི་འཁོར་ལོ་དེ་བསྐོར་རེད། ད་བདེན་བཞིའི་ཆོས་འཁོར་དེ་བསྐོར་དུས་ཙམ་ན་ཆོས་ཀྱི་ནང་དོན་གོ་བྱས་ན་བདེན་པ་བཞི་རེད་བ། བདེན་པ་བཞིའི་གནས་ལུགས་བཤད་པ་རེད་བ། གནས་རེད་བ། ཆོས་སྐོར་ཆོས་དེ་གསུང་སའི་གནས་རེད་བ། དེ་ག་དུས་རེད་ཟེར་ན་ག་པར་རེད་ཟེར་ན། རྒྱ་གར་གྱི་ཝཱ་ར་ཎ་སི་ཟེར་གྱི་དེ་གི་དབེན་པའི་གནས་དེ་ལ་ཡ་དབེན་གནས་དེ་ལ་ཡ་ཨ་ནི་ཝཱ་ར་ཎ་སི་ནགས་ཚལ་དེའི་ནང་ལོགས་ལ་ཡ་ཨ་ནི་གསུངས་པ་རེད། ཆོས་གསུངས་པ་རེད་ཟེར་བ་རེད། གསུང་སའི་ཡུལ་སུ་རེད་ཟེར་ན་མི་ལྔ་ལས་ཡོད་མ་རེད་དེ་དུས། མི་ལྔ་པོ་གོ་ལ་ག་རེ་ཟེར་རེད་ཟེར་ན་འཁོར་ལྔ་སྡེ་བཟང་པོ་ཟེར་རེད། ཨོ་འཁོར་ལྔ་སྡེ། ཨོ་ལྔ་སྡེ་དེ་ག་དེ་ལ་ཡ་གསུངས་པ་རེད། བྱས། ད་དེ་ནས་ཡང་མི་ལྔ་ལས་ཡོད་མ་རེད་དེ་གདུལ་བྱ་གཞན་དག་མེད་པ་མ་རེད། གདུལ་བྱ་གཞན་དག་མང་པོ་ཞིག་འདྲ་ཡོད་རེད། མི་གོ་ལ་ལྔ་ལས་ཡོད་མ་རེད་བྱས་པ་རེད། འདུག་ཟེར་རེད། ཨོ་ཡ། ད་དེ་ནས་བྱས་བྱས་ཨ་ནི་སངས་རྒྱས་ཀྱི་ཆོས་ཟེར་དེ་འཇིག་རྟེན་ལ་ཐོག་མར་བྱུང་བ་རེད། ད་དེའི་སྔོན་ལ་ཡ་སངས་རྒྱས་ཟེར་དེ་ཁས་ལེན་མཁན་ཡོད་མ་རེད་པ། ད་ཝཱ་ར་ཎ་སི་ལ་ཆོས་གསུངས་པའི་ཉི་མ་དེ་ནས་བྱས་ནས་ཨོ་ད་ཆོས་གསུང་མཁན་གྱི་སངས་རྒྱས་ཟེར་ཅིག་འདུག་ཨོ་གསུང་རྒྱུའི་ཆོས་ཟེར་ཅིག་འདུག་བདེན་པ་བཞི་རེད་པ། གསུང་སའི་དགེ་འདུན་ཟེར་ཅིག་འདུག་དཀོན་མཆོག་གསུམ་ཟེར་གོ་ཨ་ནི་འཇིག་རྟེན་དུ་བྱུང་བ་རེད་བྱས་པ་རེད། ཉི་མ་དེ་ནས་བྱས་ནས་ཟླ་བ་དྲུག་པའི་ཚེས་པ་4ནས་བྱས་ནས་ཨ་ནི་འཇིག་རྟེན་ན་ཡང་དཀོན་མཆོག་གསུམ་ཟེར་དེ་སྒྲ་དེ་གྲགས། དཀོན་མཆོག་གསུམ་ཡོད་པ་འདུག་ཆགས་པ་རེད། འོ་དེ་སངས་རྒྱས་ཀྱི་ཆོས་བྱུང་སྟངས་དེ་རེད་བ་མ། འདུག་བྱས་པ་རེད། ད་དེ་ནས་ཆོས་ཨ་ནི་དེ་སངས་རྒྱས་ཀྱི་ད་མངོན་པར་སངས་རྒྱས་ཅིག་གི་དྲུག་པའི་ཚེས་པ་4ནས་བྱས་ནས་ད་དེ་མི་ཚེ་གཅིག་ཆོས་གསུང་གི་བཞུགས་རེད་པ། ལོ་དུ་བ་ལ་ད་དཔེ་དེ་དེ་དུས་ཨ་ནི་ཅིག་གི་ལོ་དགུང་ལོ་35ནས་བྱས་ནས་ད་སངས་རྒྱས་ཀྱི་ཆོས་གསུང་གསུང་གསུང་ནས་ཨ་ནི་ཁོང་རང་དགོངས་པ་རྫོགས་དུས་དགུང་ལོ་81རེད་པ། ད་དེའི་བར་དུ་ལོ་ཕལ་ཆེར་ད་50ལ་ཉེ་བ་ཅིག་རེད་པ། འོ་དེ་འདྲས་ཅིག་གི་རིང་གང་ལ་ཡ། 40ལྷག་ཡ་ཅིག་གི་རིང་གང་ལ་ཡ་ཨ་ནི་དམ་པའི་ཆོས་གསུངས་ནས་མ་གསུངས་པ་ཨ་ནི་དཔེ་ཉི་མ་གཅིག་བཞུགས་མ་རེད་པ། ཆོས་གསུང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 ས་ནས་ཨ་ནི་ཆོས་ཀྱི་ཕུང་པོ་84000དང་ཅིག་ད་ཆགས་པ་རེད་ཅེས་མང་པོ་དེ་འདྲས་གསུངས་པ་རེད། ད་ཆོས་ཀྱི་འཁོར་ལོ་སྡོམ་ན་དེ་གསུངས་ནས་ད་མཐར་ཐུག་མཛད་པ་ག་རེ་བསྟན་པ་རེད་ཟེར་ན། ད་མཛད་པ་ཐ་མ་མཛད་པ་12་ཀྱི་ནང་ལོགས་ནས་མཛད་པ་ཐ་མ་བོ་ག་རེ་ཟེར་ན་ཨ་ནི་མྱ་ངན་ལས་འདས་པའི་མཛད་པ་ཟེར་དེ་བསྟན་པ་རེད་བྱས་པ་རེད། མྱ་ངན་ལས་འདས་པའི་མཛད་པ་ཟེར་དེ་བསྟན་པའི་རྒྱུ་མཚན་ག་རེ་ཟེར་ན་སངས་རྒྱས་ཁོ་རང་ལས་ཀྱི་དབང་གིས་ཤི་དགོས་པའི་རྒྱུ་མཚན་གྱིས་མ་རེད་པ། འོ་ན་རྒྱུ་མཚན་ག་རེ་ཟེར་ན། འདུས་བྱས་ཐམས་ཅད་ནི་མི་རྟག་པ་རེད་དོ། བྱས་ཙང་ད་ཆོས་བྱེད་འདོད་ཡོད་པ་དང་། སངས་རྒྱས་ཀྱི་ཆོས་ལ་ཞུགས་པའི་གང་ཟག་གདུལ་བྱ་འདི་ཚོས་ག་རེ་བྱེད་དགོས་རེད་ཟེར་ན། སོ་སོ་རང་ཉིད་མི་རྟག་པ་ཡིན་པ་བསམ་བློ་བཏང་ནས་ཨ་ནི་ཅིག་གི་ད་ལྟ་ནས་ཨ་ནི་ཚེ་ཕྱི་མའམ་ཡང་མིན་ན་ཐར་པ་ཡང་མིན་ན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་འདི་འདྲའི་ཅིག་གི་ཆེད་དུ་ད་ལྟ་ནས་འབད་རྩོལ་བྱས་ནས་ཞུགས་དགོས་རེད་ད། བརྩོན་པ་ད་ལྟ་ནས་བསྟེན་དགོས་རེད་ད། སྒུག་བྱས་བྱས་བསྡད་རྒྱུ་ཡོད་མ་རེད། བརྩོན་འགྲུས་ལ་བསྐུལ་ཡག་གི་ཆེད་དུ་ཨ་ནི་མྱ་ངན་ལས་འདས་པའི་མཛད་པ་བསྟན་པ་རེད་བྱས་པ་རེད། འོ་ཡ། དུས་ཚོད་ག་དུས་རེད་ཟེར་ན་ཤིང་ཕོ་སྤྲེའུའི་ལོ་ལ་མྱ་ངན་ལས་འདའ་བའི་མཛད་པ་བསྟན་པར་བཞེད་དོ། དེ་ཡང་སྟོན་པའི་འཁྲུངས་ལོ་སོགས་ལ་བཞེད་ཚུལ་མི་འདྲ་བ་ཅུང་ཟད་ཡོད་ཀྱང་། སྟོན་པའི་འཁྲུངས་ལོ་དང་སྟོན་པའི་འདས་ལོ་དང་དེ་ཚོ་ལ་མཁས་པ་ཚོས་བཞེད་སྲོལ་མང་པོ་བཞེད་པ་མི་འདྲ་བ་མང་པོ་ཞེ་དྲག་ཡོད་རེད་པ། བཞེད་པ་མི་འདྲ་བ་མང་པོ་ཡོད་ཙང་ཨ་ནི། ང་རང་ཚོ་འདིར་ད་ལྟ་ཤིང་ཕོ་སྤྲེའུ་དང་ཟེར་དེ་ཚོ་སུའི་ལུགས་རེད་ཟེར་ན་འདི་ཇོ་བོ་རྗེའི་བཞེད་པ་ལྟར་ཡིན། ཇོ་བོ་རྗེའི་བཞེད་པ་ནང་བཞིན་འདི་ཇོ་བོ་རྗེས་འདུག་གསུང་གི་འདུག་བྱས་ཙང་ཇོ་བོ་རྗེའི་བཞེད་པ་ནང་བཞིན་ཡིན། ད་ཡང་ཇོ་བོ་རྗེ་དེ་དང་མ་འདྲ་བ་ཆོས་རྗེ་ས་སྐྱ་པ་དང་འདི་ཚོས་ཡང་གཅིག་གི་ས་སྐྱ་པཎྜི་ཏ་ཁོང་རྣམ་པའི་ལུགས་ལ་ཡང་སངས་རྒྱས་ཀྱི་འཁྲུངས་ལས་འཁྲུངས་འདས་དེ་ཚོ་ཡང་མ་འདྲ་གཅིག་བརྩི་དགོས་རེད་པ། འདུག་སེ་མང་པོ་ཡོད་རེད། ཆོས་རྗེ་ས་སྐྱ་པ་ནི་མེ་མོ་ཡོས་ལ་ལྷུམས་སུ་ཞུགས། ས་ཕོ་འབྲུག་ལ་བལྟམས། ཆུ་ཕོ་སྟག་ལ་སངས་རྒྱས། མེ་མོ་ཕག་ལ་གཤེགས་པར་བཞེད། ཨ་ནི་ས་སྐྱ་པཎྜི་ཏ་ཅིག་དག་གི་ལུགས་ལ་ཡིན་ན། ལྷུམས་སུ་ཞུགས་པའི་དུས་ཚོད་དེ་ནི་མེ་མོ་ཡོས་ལ་རེད་ཟེར་གྱི་ཡོད་རེད། གཅིག་གི་སྐུ་བལྟམས་པ་སྐྱེས་པའི་སངས་རྒྱས་འཁྲུངས་པའི་དུས་ཚོད་དེ་ནི་ས་ཕོ་འབྲུག་ལ་རེད་ཟེར་གྱི་ཡོད་རེད། ད་ཇོ་བོ་རྗེ་དང་མཐུན་མ་སོང་ང་། གཅིག་པ་ཆགས་མ་སོང་ང་། ཡིན་ན་ཡང་མ་འདྲ་དེ་ག་རེ་རེད་ཟེར་ན་ཨ་ནི་སྔ་མ་སངས་རྒྱས་མྱ་ངན་ལས་འདས་པའི་རྗེས་སུ་ཨ་ནི་རང་རང་གི་སློབ་མ་ཚོས། ཁོ་རང་ཁོ་རང་ལ་སངས་རྒྱས་ཀྱི་སྔ་མའི་ཅིག་གི་དེ་ཅིག་ཡོད་རེད་པ། ཆོས་གསུངས་པའི་དེ་ཅིག་ཡོད་རེད་པ། ཁོ་རྒྱུ་མཚན་བྱས་བྱས་སོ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 འི་མཐོང་སྣང་ར་བ་ཅིག་གི་གཙོ་བོ་བྱས་ནས་ཨ་ནི་སངས་རྒྱས་ཀྱི་སྐོར་ར་བ་ཅིག་བྲིས་པ་རེད་པ། ཁོས་ཨ་ནི་མ་འདྲ་ཞེ་པོ་བྱུང་བ་རེད། བྱས་ད། དུས་འཁོར་ལས། ས་ཕོ་རྟའི་ལོ་ལ་ལྷུམས་སུ་ཞུགས་པར་བཞེད་དོ། དུས་འཁོར་ཟེར་དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ཅིག་རེད་པ། ག་རེ་ཟེར་དགོས་རེད། རྒྱུད་སྤེལ་རེད་པ། རྒྱུད་ཀྱི་ནང་ལོགས་ཀྱི་དེ་རེད་པ། བཀའ་རེད་པ་མི། རྒྱུད་དེའི་ནང་ལོགས་ལ་ཡང་མེ་ཕོ་རྟའི་ལོ་ལ་ཡང་ལྷུམས་སུ་ཞུགས་པའི་སྐོར་ཅིག་བཤད་བཞག་བྱས་པ་རེད། ད་གང་ལྟར་ན་ཡང་། གཅིག་གི་འཁྲུངས་པའི་འཁྲུངས་སྟངས་དེ་ཡང་མ་འདྲ། ཨ་ནི་པའི་མྱ་ངན་ལས་འདས་པའི་དུས་ཚོད་དེ་ཡང་མ་འདྲ། དུས་ཚོད་ལ་ཡང་བཞེད་ཚུལ་མང་པོ་མ་འདྲ་ཞེ་པོ་འདུག་སྟེ། ཡིན་ན་ཡང་དེ་ཚོ་འགལ་བ་ཆགས་ཀྱི་མ་རེད། འགལ་བ་མ་ཆགས་པའི་རྒྱུ་མཚན་ག་རེ་ཟེར་ན། རྒྱ་གར་གྱི་མཁས་པ་ཀ་མ་ལ་ཤཱི་ལས་བཀའ་མོལ་འདི་འདྲ་ཅིག་གསུངས་ཡོད་རེད། འདི་ལ་གོ་རྒྱུ་ཞེ་དྲག་འདུག་གསུངས་པ་རེད། ཁོང་གིས་ཀ་མ་ལ་ཤཱི་ལས་བཀའ་མོལ་ཅིག་དེ་དྲངས་བཞག་ཐུབ་པའི་མཛད་པ་བསམ་གྱིས་མི་ཁྱབ་ཀྱང་། གཙོ་བོ་དང་གྲངས་ལ་དགའ་བ་རྗེས་སུ་བཟུང་བའི་ཕྱིར། མཛད་པ་12་སུ་བསྡུས་ཞེས་གསུངས་པ་ལྟར་མཛད་པའི་གཙོ་བོ་རྣམས་ཡིན་ལ། ད་སངས་རྒྱས་ཀྱི་འཁྲུངས་འདས་ལ་སོགས་པ་ཡང་མ་འདྲ་བ་མང་པོ་ཡོད་རེད་དེ། མཛད་པ་དེ་ལ་ཡང་ད་ཅིག་གི་མཛད་པ་མ་འདྲ་12་ཀྱི་ཚད་ཀྱི་མ་རེད། མཛད་པ་མང་པོ་ཞིག་ཡོད་རེད་པ། བྱས་ཙང་གསུང་སྟངས་མང་པོ་ཞེ་དྲག་ཡོད་རེད་དེ། ཡིན་ན་ཡང་ད་གང་ལྟར་ཅིག་གི་ཡིན་གཅིག་མིན་གཅིག་གི་12་བྱས་བྱས་དེ་12་ཀྱི་བཟོ་དགོས་དོན་ར་བ་དེ་ག་རེ་རེད་ཟེར་ན། ཨ་ནི་ཅིག་གི་ཡང་གདུལ་བྱའི་ནང་ལོགས་ལ་ཡ་སངས་རྒྱས་ཀྱི་མཛད་པའི་གཙོ་བོ་ར་བ་ག་རེ་རེད་བརྟག་དཔྱད་བྱེད་མཁན་ར་བ་དེ་འདྲ་ད། ད་ཅིག་གི་མདོར་ར་བ་ཅིག་བསྡུས་ན་སངས་རྒྱས་ལ་ཡ་མཛད་པ་ར་བ་ཆོ་ག་ག་ཚད་བྱེད་ཀྱི་རེད་ཕྱེད་ཀ་ཟེར་བྱས་གྲངས་ཀ་ལ་དགའ་བོ་བྱེད་མཁན་འདྲ་ཡོད་ན། དེ་གས་དེ་གི་འདོད་པ་ར་བ་དེ་སྐོང་ཡག་གི་ཆེད་དུ་ཨ་ནི་མཛད་པ་12་བྱས་བྱས་དབྱེ་བ་ཅིག་ཕྱེ་ཁ་བྱས་པ་རེད་མ་གཏོགས། སངས་རྒྱས་ཀྱི་མཛད་པ་ཡིན་ན་12་ཡོད་པས་ཡིན་པས་ཁྱབ་ཀྱི་ཡོད་མ་རེད། 12་ལས་མེད་པས་ཁྱབ་ཀྱི་མ་རེད། 12་ལས་མང་ང་མཆོག་ཏུ་བརྩི་ཡག་ཡོང་གི་རེད། ཡ་དེ་འདྲའི་གསུངས་པ་རེད། ད་དེ་གསུངས་པའི་སྐད་ཆ་རེད། བྱས་ཙང་ཁོས་ད་མཛད་པ་12་མ་གཏོགས་ཡོད་མ་རེད་བྱས་ནས་དེ་ཡས་མ་རེད། འོ་ཡ་དེ་འདྲ་གི་ད་གང་ལྟར་སངས་རྒྱས་ཀྱི་དེ་ཚོ་སྐོར་ལ་ཡ་འགལ་བ་དེ་འདྲ་གས་ཤོད་གི་མ་རེད། འོ་དེ་གསུངས་པ་རེད། དེ་དག་ཡང་འདྲེན་ཚུལ་མི་འདྲ་བ་འགའ་རེ་འདུག་ཀྱང་ཡང་ནི་བས་ཅིག་གི་རྒྱུད་བླ་ནས་གསུངས་པ་ལྟར་ཡིན་ནོ། ད་ངས་འདིར་བཤད་པ་དེ་ནི་ཨ་ནི་བས་ཅིག་མཛད་པ་12་ཁོ་རང་ལས་ཡང་12་བརྩི་སྟངས་མ་འདྲ་ཡོད་པ་འདྲ་འདུག་ཨང་། ང་རང་ཚོ་ད་རེས་འདིར་བརྩི་སྟངས་དེ་ག་རེ་ཟེར་ན་རྒྱུད་བླ་མ་ནས་བརྩི་སྟངས་ཅིག་འདུག་འོ་དེ་ནང་བཞིན་བྱས་པ་ཡིན་བྱས་པ་རེད། རྒྱུད་བླ་མ་ཟེར་དེ་རྗེ་བཙུན་བྱམས་པ་མགོན་པོའི་རེད་པ། བྱམས་མགོན་གྱིས་བརྩམས་པའི་རྒྱུད་བླ་མ་ཟེར་ཅིག་ཡོད་རེད། འོ་དེའི་ནང་ལོགས་ལ་མཛད་པ་12་ཀྱི་བརྩི་སྟངས་ཅིག་འདུག་འོ་དེ་ནང་བཞིན་ངས་འདིར་བྲིས་ཡོད། མཛད་པ་12་ཀྱི་སྐོར་རྒྱས་པར་ནི་རྒྱ་ཆེར་རོལ་པའི་མདོ། མདོ་མངོན་འབྱུང་། འདུལ་བ་ལུང་རྣམས་ལས་འབྱུང་ཞིང་། བོད་ཀྱིས་མཛད་པའི་ཆོས་འབྱུང་སོགས། བོད་ཀྱིས་མཛད་པའི་ཆོས་འབྱུང་སོགས་རྒྱས་བསྡུས་མང་དུ་སྣང་བ་རྣམས་ལས་ཤེས་ཤིང་འདིར་མང་བས་མ་སྤྲོས་སོ། ད་འདིར་ང་མང་པོ་ཞེ་དྲག་མཛད་པ་12་ཀྱི་སྐོར་བཤད་ན་མང་པོ་ཞེ་དྲག་ཆགས་ཀྱི་འདུག་ད་ང་མང་པོ་ཞེ་དྲག་བཤད་ཀྱི་མེད། འོ་ཁྱེད་རང་རྣམ་པ་ཤེས་འདོད་ཡོད་ན་ཨ་ནི་སངས་རྒྱས་ཀྱི་རྒྱ་ཆེར་རོལ་པའི་མདོ་ཟེར་ཡ་དེ་ལྟོས་དང་དེའི་ནང་ལོགས་ལ་ཡང་འདུག་མདོ་མངོན་འབྱུང་ཟེར་དེ་ལྟོས་དང་དེའི་ནང་ལོགས་ལ་འདུག་ འདུལ་བ་ལུང་ལ་ལྟོས་དང་འདི་ནང་ལོགས་འདུག་དེ་ཙམ་དུ་མ་ཟད་བོད་ཀྱི་མཁས་པ་རྣམས་ཀྱིས་མཛད་པའི་ཆོས་འབྱུང་མང་པོ་ཞེ་དྲག་ཡོད་རེད། དེ་ཚོའི་ནང་ལོགས་ཡང་མཛད་པ་12་རྒྱས་ཤིང་རྒྱས་པ་འདུག་དེ་ཚོ་ལ་གཟིགས་ཞུ་བྱས་པ་རེད། ང་ཚོ་འདིར་རྒྱས་པ་བཤད་ཀྱི་མེད། ད་འདི་སྟོན་པ་སངས་རྒྱས་བྱོན་ཚུལ། ད་སྟོན་པ་སངས་རྒྱས་ཟེར་དེ་དང་པོ་ག་འདྲས་སེ་ཆགས་པ་རེད། ཆགས་པའི་རྗེས་ལ་ཕྱག་ལས་ར་བ་ག་རེ་གནང་པ་རེད། འདི་ག་དེ་འདུག་སྟོན་པ་སངས་རྒྱས་འཇིག་རྟེན་ལ་བྱོན་ཚུལ་དེ་ངོ་སྤྲོད་བྱས་པ་རེད་པ། ད་སྟོན་པ་སངས་རྒྱས་འཇིག་རྟེན་ལ་བྱོན་ཡག་དེ་ག་རེའི་ཆེད་དུ་བྱོན་པ་རེད་ཟེར་ན། སེམས་ཅན་རྣམས་ལ་གནད་འགག་བསྟན་ཡག་ཆེད་དུ། བླང་དོར་བསྟན་ཡག་ཆེད་དུ་བྱོན་པ་རེད། འོ་བྱོན་ནས་བླང་དོར་ག་རེ་བསྟན་པ་རེད་ཟེར་ན། དམ་པའི་ཆོས་གསུངས་ནས་བླང་དོར་བསྟན་པ་རེད་པ། འོ་ད་སངས་རྒྱས་མྱ་ངན་ལས་འདས་པའི་མཛད་པ་བཅས་བསྟན་པ་རེད་པ། ད་སངས་རྒྱས་མྱ་ངན་ལས་འདས་པའི་རྗེས་སུ་ཨ་ནི་ག་འདྲས་བྱས་ཡོད་ན། ད་སངས་རྒྱས་ཀྱི་བསྟན་པའི་བླང་དོར་སྟོན་པའི་གཞུང་ལུགས་ཁོང་ཚོ་ག་འདྲས་བྱས་ཡོད་ན་ཟེར་ན། ཨ་ནི་འདུག་སེ་བྱས་པ་རེད། གཉིས་པ་དེ། དེའི་བཀའ་ཇི་ལྟར་བསྡུས་པ། ཨ་ནི་སངས་རྒྱས་ཀྱིས་གསུངས་བཞག་པའི་ད་ཅིག་གི་བཀའ་མཆོག་ཏུ་གྱུར་པ་རེད་པ། གསུང་མང་པོ་ཡོད་རེད་པ། ད་གསུང་འདི་གས་དེ་ཨ་ནི་ད་ཕྱོགས་གཅིག་ཏུ་རུབ་བསྡུས་ར་བོ་བྱས་ནས། ཕྱོགས་སྒྲིག་ར་བོ་བྱས་ནས། ཨ་ནི་འཇིག་རྟེན་ལ་ཡང་དངོས་སུ་དེ་ནི་སངས་རྒྱས་ཀྱི་བཀའ་རྒྱལ་བའི་བཀའི་ཕུང་པོ་ཟེར་ཡ་ཅིག་ག་འདྲས་ཆགས་པ་རེད་ཟེར་ན། འོ་ད་ཁོ་འདི་ནས་མར་ངོ་སྤྲོད་གནང་གི་རེད། དེའི་བཀའ་ཇི་ལྟར་བསྡུས་པ་ལ་གཉིས། ཐེག་པ་ཐུན་མོང་བ་དང་ཐེག་ཆེན་ཐུན་མོང་མ་ཡིན་པའི་བསྡུས་ཚུལ་ལོ། ད་ཅིག་གི་སངས་རྒྱས་ཀྱི་བཀའ་བསྡུས་པ་ཟེར་ན་ད་གཅིག་ཏུ་ཕྱོགས་གཅིག་ཏུ་ཕུང་པོ་བཟོས་པ་ཟེར་ཡ་རེད་པ། ད་སངས་རྒྱས་ཀྱིས་སྔ་མ་གདུལ་བྱ་རྣམས་ལ་ད་ལུང་པ་ག་ས་ག་ལ་ཕེབས། ཨ་ནི་གདུལ་བྱ་མ་འདྲ་བ་མ་སྣ་མིན་སྣ་ཚོགས་ལ་ཆོས་མང་པོ་གསུངས་ཡོད་རེད་པ། བྱས་ཙང་ད་ག་ས་ག་ལ་འཐོར་བསྡད་ཡོད་རེད་པ་ཆོས། འོ་བྱས་ཙང་ད་ཆོས་དེ་ག་དེ་གང་གོ་ལོ་ཚུར་རུབ་རུབ་ར་བ་ཅིག་བཟོས་ནས། འོ་དེ་བྱེད་ཡ་དེ་ལས་ཀ་དེ་སངས་རྒྱས་མྱ་ངན་ལས་འདས་ནས། ཨ་ནི་སངས་རྒྱས་ཀྱི་རྗེས་འཇུག་གི་ཨ་ནི་སློབ་མ་མཁས་པ་ཚོས་བྱས་པ་རེད་གསུང་ག་རེད། ད་སློབ་མ་མཁས་པ་ཚོས་བྱེད་དུས་ཙང་བྱས་པའི་ཕྱག་ལས་དེ་ཚོའི་ནང་ལོགས་ལ་ཡ་བཀའ་བསྡུས་པ་དེ་ལ་ཡ་བསྡུ་རྒྱུ་གཉིས་ཡོད་རེད། ཐེག་པ་ཐུན་མོང་གི་བཀའ་གཅིག་དང་ཐེག་ཆེན་ཐུན་མོང་མ་ཡིན་པའི་བཀའ་གཅིག་གཉིས་རེད། འོ་དེ་རེད། ཐེག་པ་ཐུན་མོང་བ་ཟེར་ན་སངས་རྒྱས་ཀྱི་བསྟན་པ་དེ་ལ་ཞུགས་པའི་གདུལ་བྱ་ལ་ཡ་རིམ་པ་གཉིས་ཡོད་རེད་པ། ཐེག་པ་དམན་པ་ཟེར་ཡ་གཅིག་དང་ཐེག་པ་ཆེན་པོ་ཟེར་ཡ་གཅིག་གི་གདུལ་བྱ་རིམ་པ་གཉིས་ཡོད་རེད་པ། བློའི་རིམ་པ་མ་འདྲ་གཉིས་ཡོད་རེད་པ། འོ་གཉིས་པོ་དེའི་དབང་གིས་བཀའ་ཡང་མ་འདྲ་གཉིས་བྱུང་བ་རེད་པ། ད་ཐུན་མོང་བ་ཟེར་དེ་ག་རེ་ཟེར་ན། ཐེག་ཆེན་གྱི་དང་ཐེག་དམན་གཉིས་ཀ་རེ་སློབ་སྦྱོང་བྱེད་ཡག་གི་བཀའ་དེ་ཚོ་ལ་ཐུན་མོང་གི་བཀའ་ཟེར་གི་རེད། ཐུན་མོང་མ་ཡིན་པའི་བཀའ་ཟེར་དུས་ཨ་ནི་ཐེག་ཆེན་ཁོ་རང་གི་སྒེར་གྱི་དེ་ཐེག་ཆེན་ཁོ་ནས་སློབ་སྦྱོང་བྱེད་ཐུབ་ཀྱི་རེད་མ་གཏོགས་གཞན་དག་གིས་བྱེད་མ་ཐུབ་ཡག་གི་བཀའ་ཡང་ཆོག་ཏུ་ཡོད་རེད་པ། འོ་དེ་ཚོ་ལ་ཐེག་ཆེན་ཐུན་མོང་མ་ཡིན་པའི་བཀའ་ཟེར་གི་རེད། འོ་དེ་ཚོ་ཨ་ནི་ཕྱོགས་གཅིག་ཏུ་ཡང་བསྡུས་པའི་ཚུལ་བྱས་ཡོད་རེད། འོ་དེ་ཡང་ངས་དེ་ནས་མར་བཤད་ཀྱི་ཡིན་བྱས་རེད། ད་འོ་ན། ད་བཀའ་བསྡུ་སྟངས་ཨ་ལ་སྔོན་ལ་ཡ། ཐེག་པ་ཐུན་མོང་བའི་བཀའ་བསྡུ་སྟངས་དེ་གསུང་གི་རེད་ད། ཐེག་པ་ཐུན་མོང་བའི་དབང་དུ་བྱས་པ་ཡིན་ན་སངས་རྒྱས་ཀྱི་བཀའ་དེ་ག་དེ་ཕྱོགས་བསྡུ་རུབ་བསྡུས་བྱེད་དུས་ཙ་ནས། རུབ་བསྡུས་རྒྱ་གར་ལ་ཡ་གཙོ་བོ་བཀའ་བསྡུ་བྱེད་ས་དེ་རྒྱ་གར་རེད་པ། ད་རྒྱ་གར་ལ་ཡ་བཀའ་རུབ་བསྡུས་བྱེད་དུས་ཙ་ནས་རིམ་པ་ག་ཚད་བྱུང་བ་རེད་ཟེར་ན་རིམ་པ་གསུམ་བྱུང་བ་རེད་བྱས་པ་རེད། རིམ་པ་གསུམ་པོ་དེ་ག་འདྲས་སྒོ་ནས་བཞག་པ་རེད་ཟེར་ན་དུས་ཚོད་ཀྱི་རིམ་པ་རེད། དུས་ཚོད་སྔ་ཕྱིའི་རིམ་པ་རེད་དེ། བཀའ་རིམ་པ་མ་འདྲ་གསུམ་པོ་དེ། ད་བཀའ་རིམ་པ་དང་པོ་ག་དུས་བྱུང་བ་རེད། བཀའ་བསྡུ་ཡག་གི་བཀའ་བསྡུ་བྱེད་ཡག་གི་རིམ་པ་དང་པོ་ག་དུས་རེད་ཟེར་ན། དུས་ནི་སྟོན་པ་མྱ་ངན་ལས་འདས་པའི་ཕྱི་ལོ་དེ། སངས་རྒྱས་བཅོམ་ལྡན་འདས་དཔེར་ན་ད་ལོ་འདུག་སེ་དགོངས་པ་མྱ་ངན་ལས་འདས་པ་ཡིན་ན། སང་ལོ་དེ་ལམ་སང་ཨ་ནི་དགེ་ཕྲུག་ཚོས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་བཀའ་དེ་ག་དེ་གང་གོ་ལོ་ཚུར་རུབ་རུབ་བཟོས། ཨ་ནི་ཡི་གེ་ལང་ཀ་ལ་ཕབ། འོ་འདུག་བྱས་བྱས་པུ་ཏི་བཟོས་བྱས་ཨ་ནི་དེ་འཛམ་བུ་གླིང་ལ་གནས་པར་བྱས་པ་རེད་གསུང་གི་རེད། འོ་དེ་བཤད་པར་ད། སྟོན་པ་མྱ་ངན་ལས་འདས་པའི་ཕྱི་ལོ་དེ་ལོ་རྗེས་མ་ད་ག་རང་ལ་ཨ་ནི། དུས་ཚོད་ཀྱི་དབང་དུ་བྱས་ན་སྟོན་པ་མྱ་ངན་ལས་འདས་པའི་ཕྱི་ལོ་ད་ག་རང་རེད་འདུག་ག་ལུང་པ་ག་པར་རེད་ཟེར་ན། གནས་ནི་རྒྱལ་པོའི་ཁབ་ནྱ་གྲོ་དྷའི་ཕུག་ཏུ། རྒྱལ་པོའི་ཁབ་ཟེར་ཙ་ན་ཨ་ནི་རྒྱ་གར་ལ་དེ་དུས་གྲོང་ཁྱེར་ཆེན་པོ་གཅིག་གི་དྲུག་ཡོད་རེད་པ། འོ་དྲུག་པོའི་ནང་ལོགས་ནས་རྒྱལ་པོའི་ཁབ་ཟེར་དེ་རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་གཅིག་རེད་པ། འོ་ད་རྒྱལ་པོའི་ཁབ་ཀྱི། འོ་ཡ། ད་རྒྱལ་པོའི་ཁབ་ཀྱི་ཨ་ནི་བས་ཅིག་གི་དེ་ཡང་དགོན་པའི་ནང་ལོགས་ཁ་ས་རྒྱལ་པོའི་ཕོ་བྲང་གི་ནང་ལོགས་ལ་མ་ཡིན་པ་ག་པར་རེད་ཟེར་ན། དབེན་པའི་ནགས་ཚལ་ཤིང་ནྱ་གྲོ་དྷ་ལ་སོགས་པ་དེ་འདྲ་མང་པོ་ཡོད་པའི་སྒྲུབ་གནས་མང་པོ་ཡོད་ས་ཅིག་ཏུ་ཨ་ནི་བས་གནས་དེ་འདྲ་ཅིག་ལ་རེད། སྦྱིན་བདག་ར་པོ་གི་སུས་བྱས་པ་རེད་ཟེར་ན་རྒྱལ་པོ་མ་སྐྱེས་དགྲས་བྱས་པ་རེད། རྒྱལ་པོ་མ་སྐྱེས་དགྲ་ཟེར་དེ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་དུས་ཙ་ནས་ཨ་ནི་རྒྱལ་པོ་བྱེད་མཁན་ཅིག་རེད་པ། འོ། ཁོས་སྦྱིན་བདག་ར་པོ་བྱས་ནས་ཁོས་སངས་རྒྱས་བཅོམ་ལྡན་འདས་ལ་དད་པ་ཞེ་པོ་ཡོད་རེད་པ། འདི་གིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་བསྡུ་ཡག་གི་སྦྱིན་བདག་བྱས་ནས་བཀའ་དང་པོ་དེ་བསྡུས་པ་རེད་ཟེར་བ། ད་བཀའ་བསྡུ་དང་པོ་དེ་བྱས་པ་རེད། ཨ་ནི་བཀའ་བསྡུ་མཁན་གྱི་གང་ཟག་ཁོང་ཚོ་སུ་སུ་རེད་ཟེར་ན། ཚོགས་པ་ནི་དགྲ་བཅོམ་པ་500ས་དབྱར་གནས་མཛད་དེ་ཨ་ནི་བསྡུས་པ་རེད་བྱས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་དགེ་ཕྲུག་དགྲ་བཅོམ་པ་མང་པོ་ཞེ་དྲག་ཡོད་རེད་པ། ད་མང་པོ་ཡོད་པའི་ནང་ལོགས་ན་ཨ་ནི་དགེ་ཕྲུག་ཆེ་ཁག་ཅིག་གིས་500ཐམ་པ་བསྡུས་ནས། འོ་ཨ་ནི་500ཐམ་པོ་དེ་གིས་ཨ་ནི་སངས་རྒྱས་ཀྱི་བཀའ་དང་པོ་ཐོག་མ་དང་པོ་སངས་རྒྱས་ཀྱི་བཀའ་ཨ་ནི་བས་ཅིག་གི་ཕྱོགས་སྒྲིག་བྱེད་མཁན་དེ་ཁོ་ཚོས་བྱས་པ་རེད་བྱས་པ་རེད། འོ་ན་སུ་སུ་རེད། དགྲ་བཅོམ་པ་500དེའི་ནང་ལོགས་ལ་བཞེས་པ་སུ་སུ་ཡོད་རེད་ཟེར་ན། ཀུན་དགའ་བོ། ཀུན་དགའ་བོ་ཟེར་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཉེ་གནས་ད་ཡག་ཤོས་དེ་རེད་པ། འོ་ཁོང་གིས་མདོ་དེ་ག་དེའི་ནང་ལོགས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་བས་སྡེ་སྣོད་མང་པོ་གསུངས་ཡོད་རེད་པ། སྡེ་སྣོད་གསུམ་པོའི་ནང་ལོགས་ནས་ཀུན་དགའ་བོས་སྡེ་སྣོད་ག་རེ་བསྡུས་པ་རེད་ཟེར་ན། མདོ་སྡེའི་སྡེ་སྣོད་ཟེར་དེ་བསྡུས་པ་རེད། འོ་ཡ། མདོ་སྡེའི་སྡེ་སྣོད་ཟེར་དེ་ད་མང་ཤོས་ཕོན་ཆེ་ཤོས་དེ་རེད་པ། འོ་འདི་བསྡུས་པ་རེད། ཀུན་དགའ་བོས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཡང་ཉེ་གནས་ཅིག་གིས་ཉེ་བར་འཁོར་ཟེར་ཡག་ཅིག་ཡོད་རེད། ཉེ་གནས་ཟེར་ན་ལས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཡང་སློབ་མ་རེད་པ། དགྲ་བཅོམ་པ་ཉེ་བར་འཁོར་ཟེར་ཡག་ཅིག་ཡོད་རེད། ཁོང་གིས་སྡེ་སྣོད་གསུམ་གྱི་ནང་ལོགས་ནས་འདུལ་བའི་སྡེ་སྣོད་ཟེར་དེ་བསྡུས་པ་རེད། ཡང་ཚུར་ཕྱོགས་སྒྲིག་བྱས་པ་རེད། གང་གོ་ལོ་རུབ་རུབ་བཟོས་པ་རེད། འདི་འོད་སྲུང་ཆེན་པོ་ཟེར་དེ། ཉན་ཐོས་འོད་སྲུང་ཆེན་པོ་ཟེར་དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་ཉན་ཐོས་ཀྱི་གྲས་ཀ་རེད་པ། ཁོང་གིས་ག་རེ་བསྡུས་པ་རེད་ཟེར་ན། མངོན་པའི་སྡེ་སྣོད་ཟེར་དེ། ད་སྡེ་སྣོད་གསུམ་ཡོད་རེད་པ། སངས་རྒྱས་ཀྱི་བཀའ་དེ་ག་དེ་གང་གོ་ལོ་བསྡུས་ན་སྡེ་སྣོད་གསུམ་གྱི་ནང་ལ་འདུ་གི་རེད་པ། འོ་ད་སྡེ་སྣོད་གསུམ་པོ་དེ་ཕྱོགས་སྒྲིག་དང་པོ་བྱེད་མཁན་དེ་སུ་རེད་ཟེར་ན། འོ་ཉན་ཐོས་ཆེན་པོ་གསུམ་པོ་དེ་རེད་བྱས་པ་རེད། དགྲ་བཅོམ་པ་གསུམ་པོ་དེ། འོ་ཁོ་ཚོ་གསུམ་གྱིས་ཨ་ནི་བསྡུས་པ་རེད་བྱས་པ་རེད། བསྡུས་ཤིང་། ད་དེ་བསྡུ་དགོས་པའི་དགོས་པ་གོ་ག་རེ་ཟེར་ན། ལྷ་རྣམས་ཀྱི་འཕྱ་བ་སེལ་བ་དང་། བསྟན་པ་ཡུན་རིང་དུ་གནས་པའི་ཕྱིར་དུ་བཀའ་བསྡུ་དང་པོ་མཛད་དོ། ཨ་ནི་ལྷ་རྣམས་ཀྱི་འཕྱ་བ་སེལ་བ་ཟེར་ན། ལྷ་རྣམས་ཀྱི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་སྔ་མ་ཆོས་སྟོབས་ནག་ཅིག་གསུངས་སོང་། ད་དགེ་ཕྲུག་དེ་ཚོ་ལས་ཀ་ཡག་པོ་བྱས་མ་སོང་བྱས་བྱས་འཕྱ་སྨོད་བྱེད་ཡག་དེ་ཕར་མེད་པ་བཟོ་ཡག་གི་ཆེད་དུ། ཨ་ནི་བཀའ་བསྡུ་བྱས་པ་རེད་ལ། ཡང་མིན་ན་བསྟན་པ་དེ་ཡུན་རིང་པོ་གནས་ཡག་གི་ཆེད་དུ་བཀའ་བསྡུ་བྱས་པ་རེད། ད་གཙོ་བོ་ནི་བསྟན་པ་ཡུན་རིང་གནས་པའི་ཆེད་དུ་བཀའ་བསྡུ་བྱས་པ་རེད་པ། བཀའ་བསྡུ་དང་པོ་འདུག་སེ་བྱས་པ་རེད། ད་བཀའ་བསྡུ་གཉིས་པ་དེ་ག་དུས་བྱས་པ་རེད་ཟེར་ན། དུས་ཚོད་བྱས་ན་སྟོན་པ་མྱ་ངན་ལས་འདས་ནས་ལོ་110་ན། སྟོན་པ་མྱ་ངན་ལས་འདས་ནས་ལོ་110་འགྲོ་དུས་ཙ་ནས། ཨ་ནི་གནས་ག་པར་རེད་ཟེར་ན་ཡངས་པ་ཅན་དུ། རྒྱ་གར་གྱི་ཡང་གྲོང་ཁྱེར་ཆེ་བ་དྲུག་གི་ནང་ལ་གཅིག་རེད། སྦྱིན་བདག་སུ་རེད་ཟེར་ན་ཆོས་རྒྱལ་མྱ་ངན་མེད། རྒྱ་གར་གྱི་ཡང་རྒྱལ་པོ་སྟོབས་ཆེ་ཤོས་ཅིག་རེད་པ། དེ་མྱ་ངན་མེད་ཟེར་དེ་རྒྱ་གར་གྱི། སྔ་མ་ཡིན་ན་རྒྱ་གར་དེ་རྒྱལ་ཁབ་ཆུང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 ་མང་པོ་ཞེ་དྲག་རེད་པ། ད་དེ་ནས་མྱ་ངན་མེད་ཟེར་དེ་རྒྱ་གར་དེ་གཅིག་གྱུར་བཟོས་པ་རེད། རྒྱ་གར་གཅིག་གྱུར་བཟོ་མཁན་གྱི་རྒྱལ་པོ་དང་པོ་ཅིག་རེད་པ་དེ། འོ་དེ་མྱ་ངན་མེད་ཟེར་ཡ་དེ་ཨ་ནི་ཡང་སྦྱིན་བདག་བྱས་ཚར་ད། བཀའ་བསྡུ་གཉིས་པ་དེ་ཐེངས་མ་གཉིས་པ་དེ་བྱས་པ་རེད། ཨ་ནི་བཀའ་བསྡུ་བྱེད་མཁན་གྱི་མཁས་པ་སུ་སུ་ཚོགས་བསྡད་པ་རེད་ཟེར་ན། ཚོགས་པ་ནི་དགྲ་བཅོམ་པ་700་ཐམ་པ་ཚོགས་པ་རེད། སངས་རྒྱས་ཀྱི་ཉན་ཐོས་700་ཐམ་པ་ཚོགས་ནས་ཨ་ནི་བཀའ་བསྡུ་བྱས་པ་རེད། གཙོ་བོ་ར་པོ་ཀོ་སུ་ཡོད་རེད་ཟེར་ན་དགྲ་བཅོམ་པ་གྲགས་པ་དང་ཐམས་ཅད་འདོད་ལ་སོགས་པ། འོ་དེ་འདྲས་ཀྱི་ཨ་ནི་མཁས་པ་དེ་ཚོས་དགྲ་བཅོམ་པ་དེ་ཚོས་ཨ་ནི་སྡེ་སྣོད་གསུམ་ཞལ་འདོན་དུ་མཛད་དེ། ཚུར་བསྡུས་པ་རེད་བྱས་པ་རེད། ཡང་སྔ་མ་ཁོང་ཚོ་བསྡུས་པའི་ནང་ལོགས་ལ་ཡང་མ་ཚུད་པ་དང་ལས་བསྡད་པ་དང་དེ་འདྲ་ཡོད་ན་ཡང་ཚུར་བསྡུས། ཡང་དེའི་བར་དུ་ལ་ཡ་མི་སྡུག་ཅག་དེ་འདྲས་ཀྱི་རེད་པ། ཉན་ཐོས་ཀྱི་ནང་ལོགས་ལ་ཡང་བསམ་པ་ངན་པ་དེ་འདྲས་ཡོང་ནས་ཁོང་ཚོས་བཟོ་བཅོས་རྒྱབ་དགོས་རེད་པ། འོ་དེ་འདྲས་རྒྱབ་ཡོད་ན་བསམ་དེ་ཚོ་རྫུན་མ་དེ་ཚོ་ཕར་ཕུད། འདུག་སེ་བྱས་ནས་བསྡུས། དགྲ་བཅོམ་པ་དེ་དག་བཅོས་བྱས་པ་རེད་ཁོང་ཚོས། དག་ཐེར་བྱས་ཡག་པོ་བཟོས་པ་རེད་ཟེར་བ་རེད། དགོས་པ་ག་རེ་ཟེར་ན། ཨ་ནི་སྐབས་དེ་དུས་རུང་བ་མ་ཡིན་པའི་གཞི་བཅུ་སེལ་བ་དང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་100་ལྷག་ཙམ་འགྲོ་དུས་ཙམ་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཉན་ཐོས་ཀྱི་ནང་ལོགས་ལ་ཡ་ལྟ་བ་ལོག་པ་འཛིན་མཁན་གྱི་ཡང་འདི་འདྲས་བྱུང་བ་རེད། ཉན་ཐོས་འདི་འདྲས། འོ་འདི་འདྲས་ཀྱི་ཨ་ནི་བསམ་པ་ངན་པ་འཁྱེར་ཚར་ད་སངས་རྒྱས་ཀྱི་བསྟན་པ་འདི་ལ་ཡ་ཁོ་ཚོས་ལྷད་གཏོང་དགོས་པ་རེད། རྫུན་མ་བཟོ་དགོས་པ་རེད། འོ་རྫུན་མ་དེ་གི་ད་ཕར་མེད་པ་བཟོས་པ་རེད་ཟེར་བ་རེད། བསྟན་པ་ཡུན་རིང་པོ་གནས་ཡག་ཆེད་དུ་དགོས་པ་འདི་འདྲས་ཅིག་གི་ཆེད་དུ་ཨ་ནི་བཀའ་བསྡུ་གཉིས་པ་ཐེངས་མ་གཉིས་པ་བྱས་པ་རེད། བཀའ་བསྡུ་ཐེངས་མ་གསུམ་པ་དེ་ག་དུས་བྱས་པ་རེད་ཟེར་ན། ཨ་ནི་དེ་བཀའ་བསྡུ་བྱས་པའི་སྐོར་དེ་ག་དེ་ལུང་ན་མེད་པས། ཨ་ནི་བཅོམ་ལྡན་འདས་ཀྱིས་ལུང་གིས་མ་བསྟན་པ་རེད། ད་ལུང་གིས་མ་བསྟན་པ་སོང་ཙང་ཨ་ནི་དེ་ལ་ཡང་མི་མཐུན་པ་མང་པོ་ཡོད་རེད། གཞན་བཀའ་བསྡུ་འདུག་སེ་བྱེད་ཀྱི་རེད་ཟེར་ཡ་དེ་ག་དེ་གང་གོ་སངས་རྒྱས་ཀྱི་བཀའ་འགྱུར་གྱི་ནང་ལོགས་ནས་ལུང་བསྟན་ཡོད་པ་འདྲ་འདུག་ཨ། མ་འོངས་པ་ན་འདུག་སེ་འདུག་སེ་བྱེད་ཀྱི་རེད། ད་སངས་རྒྱས་ཀྱིས་སྔ་མ་ནས་གསུངས་ཚར་ཡོད་པ་འདྲ་འདུག་ཨ། ད་བཀའ་བསྡུ་གསུམ་པ་དེ་དུས་ཚོད་དེ་ག་དུས་བྱེད་མ་བྱེད་དེ་བཅོམ་ལྡན་འདས་ཀྱིས་གསུངས་མེད་པ་འདྲ་འདུག་ཨ། འོ་བྱས་ཙང་དེའི་སྐོར་ལ་ཡ་ཨ་ནི་བས་དུས་ཚོད་དེའི་སྐོར་ལ་ཡ་མ་མཐུན་པ་མང་པོ་འདུག་གསུངས་པ་རེད། མ་མཐུན་པ་མང་པོ་འདུག་དེ་ཡིན་ན་ཡང་ད་ཕལ་ཆེ་བ་མཁས་པ་མང་ཆེ་བས་ཡོངས་གྲགས་ལྟ་བུ་ལ་ཁས་ག་རེ་ལེན་གྱི་འདུག་ཟེར་ན། བཀའ་བསྡུ་གསུམ་པ་བྱེད་ཡག་གི་དུས་ཚོད་དེ་སྟོན་པ་གཤེགས་ནས་ལོ་300་དེ་འདྲའི་གི་ཡས་མས་ཅིག་ན། སྟོན་པ་མྱ་ངན་ལས་འདས་ནས་ལོ་300་ཙམ་ཅིག་འགྲོ་དུས་ཙམ་ནས་ཟེར་བ་རེད། ཨ་ནི་གནས་ར་བོ་ཡུལ་ར་བོ་ག་པར་བཀའ་བསྡུ་བྱས་པ་རེད་ཟེར་ན་ཁ་ཆེའི་ལུང་པ་ལ། ད་ད་ལྟ་བྱས་ན་པ་ཀི་སི་ཐན་དང་དུ་བ་ལ་ཡིན་གྱི་རེད་པ། འོ་དེ་འདྲའི་གི་ལུང་པ་ལ་ཨ་ནི་བཀའ་བསྡུ་བྱས་པ་རེད། དགོན་པ་ཀུན་ཕན་ཟེར་མཁན་ཅིག་གི་ནང་ལོགས་ལ་ཡ་སྦྱིན་བདག་སུས་བྱས་པ་རེད་ཟེར་ན་ཛ་ལན་དྷ་རའི་རྒྱལ་པོ་ཅིག་གིས་ཨ་ནི་བས་སྦྱིན་བདག་བྱས་པ་རེད། ཀ་ནི་ཀས་སྦྱིན་བདག་བྱས། ཨ་ནི་རྡུང་མཁན་གྱི་དགྲ་བཅོམ་པ་སུ་སུ་ཡོད་རེད་ཟེར་ན་དགྲ་བཅོམ་པ་500་ཡོད་རེད། དེ་ཙམ་དུ་མ་ཟད་བྱང་ཆུབ་སེམས་དཔའི་ཨ་ནི་བས་ཅིག་གི་སྐྱེས་བུ་ཡང་500་ཡོད་རེད། དེ་ཙམ་དུ་མ་ཟད་སོ་སོ་སྐྱེ་བོའི་པཎྜི་ཏ་ཡང་16000་འདུས་པ་རེད། 16000། འོ་མཁས་པ་ཆེན་པོ་ཅིག་གིས་མཁས་པ་དེ་ཚོ་ད་རྟོགས་པའི་རིམ་པ་བྱས་ན་ད་དགྲ་བཅོམ་པ་དང་དེ་འདྲ་གང་ཡང་མ་རེད། ཡིན་ན་ཡང་ད་ང་རང་ཚོའི་སློབ་གནས་ཀྱི་རིམ་པ་ར་བོ་བྱས་པ་ཡིན་ན་ཨ་ནི་སློབ་གནས་པཎྜི་ཏའི་སློབ་གནས་དེ་འདྲ་ཐོབ་པ། འོ་དེ་འདྲའི་མི་མཁས་པ་དེ་འདྲ་16000་གིས་འོ་ཨ་ནི་གཉེན་པོ་བི་ཀའི་ཁ་ཆེའི་ལུང་པ་ལ་ཚོགས་ནས་ཨ་ནི་བཀའ་དེ་ག་དེ་ལ་དག་ཐེར་བྱས་གཙང་མ་བཟོས། ནོར་འཁྲུལ་དེ་ཚོ་ཕར་མེད་པ་བཟོས། ཨ་ནི་ཡག་པོ་དེ་ཚོ་འདུག་བཞག་བྱས་པ་རེད་བྱས་པ་རེད། སྡུད་པ་པོ་པུརྣི་ཀ་ལ་སོགས་པས་སྡེ་སྣོད་གསུམ་ཞལ་འདོན་དུ་མཛད་དེ། ད་དགོས་པ་ར་བོ་ག་རེ་ཆེད་དུ་རེད་ཟེར་ན། ཨ་ནི་ སྐབས་དེ་དུས་སངས་རྒྱས་བཅོམ་ལྡན་འདས་བཀའ་བསྡུ་གསུམ་པ་དེ་བྱེད་ཡག་གི་དགོས་པ་ག་རེ་ཟེར་ན། སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ལོ་300་ཡས་མས་འགྲོ་དུས་ཙ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཉན་ཐོས་སློབ་མ་མང་པོ་ཞེ་པོ་ཡོད་རེད་པ། ད་སློབ་མ་དེ་ག་དེ་ད་སྟོན་པ་ཁོ་རང་ནི་འདས་ཚར་ནས་ཡོད་མ་རེད་པ། ཨ་ནི་སྟོན་པའི་ཨ་ནི་བས་ཅིག་ཚབ་བྱེད་མཁན་གྱི་ད་བས་ཅིག་གི་ཉན་ཐོས་དགྲ་བཅོམ་པ་སྔ་མ་སྟོན་པ་རང་གི་སློབ་མ་ཡིན་པ་ཁོ་ཚོ་ཡང་མང་པོ་ཅིག་འདས་ཚར་རེད་པ། མྱ་ངན་ལས་འདས་ད་ཡོད་མ་རེད་པ། བྱས་ཙང་ཨ་ནི་བཅོམ་ལྡན་འདས་ཀྱི་ཉན་ཐོས་དེ་ཚོའི་ནང་ལོགས་ལ་ཡ་བསམ་པ་མ་མཐུན་པ་མང་པོ་བྱུང་བ་རེད། ཕྱོགས་ཁག་མང་པོ་བྱུང་བ་རེད། ལུགས་མང་པོ་ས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 ོ་ལ་ཕར་གྱེས་པ་རེད། སོ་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 ལ་གྱེས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་སྔ་མ་སངས་རྒྱས་བཅོམ་ལྡན་འདས་ཁོ་རང་བཞུགས་དུས་བསྟན་པ་གཅིག་རེད་པ། ཕྱོགས་ཁག་གཅིག་རེད་པ། གྲུབ་མཐའ་གཅིག་རེད་པ། ད་རྗེས་མ་རྗེས་མ་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ལོ་300་ཡས་མས་འགྲོ་དུས་ཙ་ནས། བསྟན་པ་འདི་ལ་ཡ་ཕྱོགས་ཁག་ག་ཚོད་ཆགས་བསྡད་ཡོད་རེད་ཟེར་ན་སྡེ་པ་18་ཟེར་ཅིག་ཆགས་བསྡད་ཡོད་རེད། རྦད་དེ་ལུགས་མ་འདྲ་18་ཆགས་སོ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 ་ལ་གྱེས་བསྡད་ཡོད་རེད། ད་སོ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 ་ལ་གྱེས་བསྡད་དུས་ཙ་ནས་ག་རེ་ཟེར་ན། སོ་སོའི་སློབ་དཔོན་རེ་རེ་ངོས་འཛིན་བྱས་ཚར་ནས་ཨ་ནི་སློབ་དཔོན་འདིའི་ལུགས་རེ་རེ་ཟིན། སློབ་དཔོན་འདིའི་ལུགས་སློབ་དཔོན་མ་འདྲ་ཐོན། ཨ་ནི་སྡེ་པ་18་ལ་ཕྱིན་ནས་ད་ཁོ་ཚོ་འཆམ་དགོས་པ་མ་རེད། ཁོ་ཚོ་རྩོད་པ་རྒྱབ་དགོས་པ་རེད། ང་ཚོའི་འདི་སངས་རྒྱས་ཀྱི་བསྟན་པ་ངོ་མ་དེ་ཡིན། ཁྱེད་རང་ཚོ་དེ་སངས་རྒྱས་ཀྱི་བསྟན་པ་མ་རེད་ཟེར་བྱས་ཁོ་རང་ཚོ་རྩོད་པ་མང་པོ་ཞིག་རྒྱབ་དགོས་པ་རེད། ད་རྩོད་པ་མང་པོ་རྒྱབ་དུས་ཙ་ན་མི་གང་གོ་རྩོད་པ་རྒྱབ་དུས་ཙ་ན་ཨ་ནི་ཆོས་བྱེད་ལོང་ཡོང་གི་མ་རེད་པ། ཨ་ནི་སངས་རྒྱས་བཅོམ་ལྡན་བསྟན་པ་ཉམས་དགོས་པ་རེད། འོ་དེ་འདྲས་ཀྱི་ད་རྩོད་པ་དེ་ཕར་མེད་པ་བཟོ་ཡག་གི་ཆེད་དུ་ཨ་ནི་བཀའ་བསྡུ་གསུམ་པ་ཟེར་དེ་བྱས་པ་རེད་ཟེར་བ་རེད། བྱས། ད་བྱས་ཙང་ད་སྡེ་པ་18་པོ་དེ་གས་དེ་གང་གོ་ལོ་སངས་རྒྱས་ཀྱི་བསྟན་པ་རེད། སངས་རྒྱས་འདི་སྡེ་པ་18་པོ་དེ་གས་དེ་ནང་ལོགས་ལ་ག་རེ་ལ་ཞུགས་ན་ཡང་སངས་རྒྱས་ཀྱི་བསྟན་པ་ལ་ཞུགས་པ་དང་གཅིག་པ་གཅིག་རྐྱང་རེད། འོ། འདི་ད་ཁོ་རང་ཚོས་ཕྱོགས་ཁག་ར་བ་བལྟས་ཚེ་མ་འདྲ་གི་དབང་གིས་ད་ཅིག་གི་འདི་གྲུབ་མཐའ་མ་འདྲ་གྱེས་པ་རེད་མ་གཏོགས་ནང་དོན་གྱི་རྩ་བ་གོ་གཅིག་རེད། རྩ་བ་ནང་དོན་གཅིག་པོ་དེ་ག་རེ་ཟེར་ན་སེམས་སྡུག་ཅག་འདི་མེད་པ་བཟོས་ནས་སེམས་བཟང་པོ་ཞིག་བཟོ་རྒྱུ་དེ་རེད། དེ་གཅིག་པ་གཅིག་རྐྱང་རེད། གང་གོ་ལོག་གི་ལས་འགན་གཅིག་པ་གཅིག་རྐྱང་རེད། དམིགས་ཡུལ་གཅིག་རེད་ཤག་འོ། བྱས་ཙང་ཁོས་སྐྱོན་གང་ཡང་བྱེད་ཀྱི་མ་རེད། ང་སྡེ་པ་ཁག་ཁག་ཡིན་རྩོད་རྒྱབ་དགོས་མ་རེད། རྩོད་པ་མ་རྒྱག་རྗེས་མ་ནས་ཀྱི་དམིགས་ཡུལ་གྱི་གཅིག་པ་གཅིག་རྐྱང་རེད་ཤག་ད་ལྟ་ལམ་ཁ་ལ་འགྲོ་དུས་ཨ་ནི་གཅིག་གི་འགྲོ་སྟངས་ཀྱི་སོར་མ་འདྲ་མ་འདྲ་ཏོག་ཙམ་ཏོག་ཙམ་ཕྱོགས་ཁ་མ་འདྲ་མ་འདྲ་འདུག་མ་གཏོགས་རྩ་བའི་རྩ་དོན་གཅིག་པ་རེད་ཤག་འོ། རྩ་བའི་ལམ་ཁ་གཅིག་པ་རེད་ཤག་འོ། བྱས་ཙང་ཁོས་ཨ་ནི། ཁྱེད་རང་ཚོ་རྩོད་པ་རྒྱབ་དགོས་མ་རེད་ཟེར་བྱས། འོ་དེ་རྩོད་པ་དེ་ཕར་བཀག་ཡག་ཆེད་དུ་སངས་རྒྱས་ཀྱི་བསྟན་པའི་དག་ཐེར་བྱས་པ་དང་རྡོག་རྡོག་བྱེད་དུས་ཙམ་ནས། འོ། དེ་འདྲས་བྱས་འདུག་ག་བཀའ་བསྡུ་གསུམ་པ་མཛད་དོ་ཟེར། དེ་ཡང་སངས་རྒྱས་འོད་སྲུང་འཛམ་བུའི་གླིང་ན་བཞུགས་པའི་ཚེ་རྒྱལ་པོ་ཀྲི་ཀྲིའི་རྨི་ལམ་དུ་རས་ཡུག་ཅིག་སྐྱེས་བུ་སྟོབས་དང་ལྡན་པས་18་དུ་བྱས་ཏེ་ཐམས་ཅད་ཀྱང་ཁ་ཚར་མ་ཉམས་པ་རེ་རེར་གྱུར་པ་རྨིས་པས་འོད་སྲུང་གིས་མ་འོངས་པའི་དུས་སུ་ཤཱཀྱ་ཐུབ་པའི་བསྟན་པ་ལ། ཉན་ཐོས་སྡེ་པ་18་དུ་འགྱུར་བ་ནི་རས་ཡུག་གཅིག་དུམ་བུ་18་དུ་གྱུར་པའོ། ཐམས་ཅད་ཀྱང་ཁ་ཚར་མ་ཉམས་པ་ནི་སྡེ་པ་དེ་དག་རེ་རེའི་གྲུབ་མཐའ་ལ་བརྟེན་ནས་ཀྱང་རྣམ་གྲོལ་གྱི་འབྲས་བུ་ཐོབ་པར་ནུས་པའོ་ཞེས་མདོ་ལས་བཤད་དོ། ད་སྡེ་པ་18་སངས་རྒྱས་བཅོམ་ལྡན་འདས་ཀྱི་ཉན་ཐོས་ཁོ་ཚོ་ད་སྡེ་པ་18་ཆགས་བསྡད་པ་རེད་པ། ད་སྡེ་པ་18་ཆགས་ན་ཡང་གང་ལྟར་རྗེས་མ་སྒྲུབ་ཡག་གི་དམིགས་ཡུལ་གཅིག་པ་སྒྲུབ་དགོས་པ་རེད་པ། འོ་སོང་ཙང་ཁོས་སྐྱོན་ཡོད་མ་རེད་པ། འོ་ཁོས་ཨ་ནི་འདི་སྔ་མ་སྡེ་པ་18་ཡིན་ན་ཡང་འདི་སྐྱོན་མེད་པ་དེ་ག་འདྲས་འདི་གང་གོ་ལོ་སངས་རྒྱས་ཀྱི་བསྟན་པ་ཡིན་པ་གཅིག་པ་ཡིན་པ་ད་རྩོད་པ་དེ་བྱེད་དགོས་མ་རེད་བྱས་བྱས་ཨ་ནི་རྩོད་པ་རྩོད་ཐག་ཆོད་པ་རེད་པ། དེ་ཆོད་དགོས་ཡ་ག་རེ་ཟེར་ན་འདི་སངས་རྒྱས་འོད་སྲུང་གི་སྔ་མ་སངས་རྒྱས་བཅོམ་ལྡན་འདས་མ་བྱོན་གོང་ལ་སངས་རྒྱས་འོད་སྲུང་ཟེར་ཅིག་བྱོན་པ་རེད་པ། སངས་རྒྱས་འོད་སྲུང་གི་ལུང་བསྟན་ཡོད་རེད་བྱས་རེད། སངས་རྒྱས་འོད་སྲུང་གི་ལུང་ག་འདྲས་བསྟན་པ་རེད་ཟེར་ན་སངས་རྒྱས་འོད་སྲུང་གི་སྐབས་ལ་རྒྱ་གར་ལ་ཡ་རྒྱལ་པོ་ཀྲི་ཀྲི་ཟེར་ཡ་ཅིག་བྱུང་བ་རེད། རྒྱལ་པོ་ཀྲི་ཀྲི་ལ་དགོང་དག་ཅིག་གཉིད་ལམ་བཏང་བ་རེད། གཉིད་ལམ་ག་རེ་བཏང་བ་རེད་ཟེར་ན། མི་སྟོབས་ཆེན་པོ་18་ཡོད་པ་བྱས། མི་སྟོབས་ཆེན་པོ་18་པོ་ཁོས་རས་ཡུག་གཅིག་རས་ཡུག་གཅིག་རེད་པ། རས་དེ་འདྲའི་ཡུག་གཅིག་ཨ་ནི་པས་ཕར་ཚུར་འཐེན་ཤག་ཤག་བརྒྱབ་ནས་འཕོག་རེས་བྱེད་དགོས་རེད། འཕོག་རེས་བྱས་ནས་མི་18་པོ་དེ་རས་གཅིག་འཕོག་རེས་བྱས་པ་རེད་དེ། འཕོག་ཚར་དུས་ཙམ་ནས་མི་གང་གོ་ལོ་ལ་རས་ཡུག་རེ་རེ་ཡོད་རེད་བྱས་པ་རེད། མ་ཉམས་པ། འོ་དེ་འདྲ་ང་ལ་དང་པོ་གཉིད་ལམ་འདི་འདྲ་ཅིག་བཏང་བྱུང་། ག་རེ་ཡིན་ན་སངས་རྒྱས་འོད་སྲུང་ལ་ཡར་ཞུ་དུས་ཙམ་ན་ཨ་ནི་སངས་རྒྱས་འོད་སྲུང་གིས་འོ་ད་དེ་རྗེས་མ་མ་འོངས་པ་ན་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་དེ་ལ་སྡེ་པ་18་ཡོང་གི་རེད། སྡེ་པ་18་པོ་དེ་ཁོ་རང་ཚོ་རྩོད་པ་ཞེ་པོ་རྒྱབ་ཀྱི་རེད། ཡིན་ན་ཡང་ཨ་ནི་རྩོད་པ་རྒྱབ་དགོས་མ་རེད། མཐར་ཐུག་དགོངས་པ་གཅིག་རེད། དཔེར་ན་མི་18་པོ་དེ་རས་ཡུག་གཅིག་ལ་ཡ་རྩོད་པ་ཞེ་པོ་རྒྱབ་ནས་ཕར་འཐེན་ཚུར་འཐེན་བྱས་ན་ཡང་གང་གོ་ལོ་ལ་རས་ཡུག་རེ་རེ་ཆ་ཚང་རེ་རེ་རག་སོང་ང་། འོ་དེ་དང་འདྲ་བར་སྡེ་པ་18་པོ་ཤཱཀྱ་ཐུབ་པའི་གནས་བརྟན་འདི་ཚོས་སྡེ་པ་18་ལ་གྱེས་ནས་ཁོ་ཚོས་རྩོད་པ་ཞེ་པོ་བརྒྱབ་ན་ཡང་ཁོ་རང་ཚོ་གང་ལྟར་དམིགས་ཡུལ་གཅིག་རྐྱང་རེད། འདི་ཐར་པ་ཐོབ་ཡག་གི་དམིགས་ཡུལ་དེ་རེད། ཐར་པ་དེ་སྡེ་པ་18་པོ་གང་གོ་ལོ་ཐོབ་ཐུབ་དགོས་རེད། འོ་བྱས་ཙང་རྩོད་པ་དེ་དོན་མེད་རེད། འོ་བྱས་ཙང་ལུང་འདི་ཐོག་ནས་ཨ་ནི་རྩོད་པ་མེད་པ་བཟོས་པ་རེད་བྱས་རེད། འོ་དེ་འདྲ་རེད་ཤག་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཅིག་གི་མྱ་ངན་ལས་འདས་པའི་རྗེས་ལ་བཀའ་བསྡུ་རིམ་པ་གསུམ་བྱུང་བ་རེད། བཀའ་བསྡུ་རིམ་པ་གསུམ་བྱེད་དགོས་པའི་དགོས་པ་རྒྱུ་མཚན་དང་བཅས་པ་ད་ལྟ་གོང་ལ་ཡར་ཞུས་པ་དེ་རེད། ད་དེ་ནས་ཨ་ནི་བས་ཅིག་གི་འདི་དག་གི་ཁྱད་པར་ལ། དེ་ནས་མ་འདི་དག་གི་ཁྱད་པར་ལ། རྩ་བའི་སྡེ་བཞི་ནི། ཕལ་ཆེན་པ། ཐམས་ཅད་ཡོད་པར་སྨྲ་བ། གནས་བརྟན་སྡེ། གནས་བརྟན་པ། མང་པོས་བཀུར་བ་རྣམས་ ལེགས་སྦྱར་གྱི་སྐད་དང་རང་བཞིན་གྱི་སྐད་དང་ཟུར་ཆག་གི་སྐད་དང་པི་ཤ་ཙིའི་སྐད་དུ་སོ་སོར་གནས་པ་ཡིན་ནོ། ད་ད་གིན་ང་རང་ཚོ་བཀའ་བསྡུ་གསུམ་པ་བྱེད་དུས་ཙ་ནས་སངས་རྒྱས་བཅོམ་ལྡན་འདས་དགོངས་པ་མྱ་ངན་ལས་འདས་ནས་ལོ་300་ཡས་མས་འགྲོ་དུས་ཙ་ནས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་ནང་ལོགས་ལ་སྡེ་པ་18་ལ་ཕར་གྱེས། ཨ་ནི་ཁོ་རང་ཚོ་ཕར་ཚུར་རྩོད་པ་ཞེ་དྲག་རྒྱབ། བྱེད་དགོས་རེད་ཆོག་རེད་པ། ཨ་ནི་སྡེ་པ་18་ལ་ག་འདྲས་སེ་གྱེས་པ་རེད། ཨ་ནི་པའི་ཧོབ་དེ་ག་ལ་སྡེ་པ་18་ཆགས་པ་རེད། སྔོན་ལ་ཡ་སྡེ་པ་ཁ་ཤས་བྱས། དེ་ནས་ཁ་ཤས་བྱས། ཁ་ཤས་བྱས། མང་རུ་མང་རུ་མང་རུ་ཕྱིན་པ་རེད། ག་འདྲས་རེད་ཟེར་ན། འོ་དེ་སྔོན་ལ་ཡ་ཁོ་ཚོ་སྡེ་པ་བཞི་ཆགས་པ་རེད་བྱས་པ་རེད། དང་པོ་ནས་ལམ་སང་སྡེ་པ་18་ཆགས་ཡོད་མ་རེད། ད་ལོ་མང་པོ་ཕྱིན་པ་རེད་པ། སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ཙང་ལོ་300་ཕྱིན་པ་རེད་པ། ང་རང་ཚོ་ལོ་མང་པོ་ཕྱིན་པ་རེད་པ། ད་དེའི་རིང་སྒང་ལ་ཨ་ནི། ད་ལོ་300་ཙམ་འགྲོ་དུས་ད་ཨ་ནི་ཅིག་གི་མི་དེ་ཚོའི་བསམ་བློའི་ནང་ལོགས་ལ་ཡང་བསམ་བློ་སྣ་མིན་སྣ་ཚོགས་མང་པོ་སྐྱེས་ནས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་དགོངས་པ་མང་པོ་ཞིག་ཁོ་ཚོས་བསམ་བློ་ཀྱོག་ཀྱོག་བཏང་བྱས་གོ་བ་ལེན་དགོས་རེད། འོ། ད་གོ་བ་ལེན་དུས་ཙ་ནས་ཨ་ནི་ཅིག་གི་ནང་ལོགས་ལ་ཡ་དེ་མ་བྱུང་བ་རེད། ག་རེ་ཟེར་དགོས་རེད་ད། ཆོ་ག་ར་པོ་དེ་འདྲས་ད་དེ་འདྲས་ཀྱི་སྒང་ལ་ཡ་མ་མཐུན་པ། ཨ་ནི་སློབ་དཔོན་སོ་སོའི་ཆོ་ག་མ་འདྲ་གི་དབང་གིས་སྡེ་པ་དེ་ཡ་པ་མང་རུ་མང་རུ་མང་རུ་འགྲོ་གི་རེད། ཐོག་མར་ཁོ་རང་ཚོ་སྡེ་པ་ཁག་ཁག་དང་པོ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ཉན་ཐོས་སྡེ་གི་རེད། གང་ག་ལོ་སྡེ་པ་གཅིག་རེད། སྡེ་གཅིག་རེད་དེ། རྗེས་མ་ག་ལེ་ག་ལེ་ག་ལེ་ལ་སྡེ་པ་མང་རུ་མང་རུ་མང་རུ་ཕྱིན་པ་རེད་པ། ད་མང་རུ་མང་རུ་འགྲོ་དུས་ཙ་ནས། དང་པོ་སྡེ་པ་ག་ཚད་ཆགས་པ་རེད་ཟེར་ན། དང་པོ་སྡེ་པ་བཞི་ཆགས་པ་རེད་བྱས་པ་རེད། མང་རུ་འགྲོ་དུས་ཙ་ནས། ཨོ། ཨ་ལ་སངས་རྒྱས་བཅོམ་ལྡན་འདས་སྐབས་སུ་གཅིག་རེད་པ། དེ་ནས་ལོ་300་ཙམ་འགྲོ་སྡེ་པ་བཞི་ཆགས་བསྡད་པ་རེད་ད། སྡེ་པ་བཞི་པོ་གོ་ག་རེ་དང་ག་རེ་ཆགས་བསྡད་པ་རེད་ཟེར་ན། སྡེ་པ་བཞི་པོ་དེ་ལ་རྩ་བའི་སྡེ་པ་བཞི་ཟེར་གི་རེད། རྩ་བའི་སྡེ་པ་བཞི་པོ་ག་རེ་དང་ག་རེ་རེད་ཟེར་ན། ཕལ་ཆེན་སྡེ་པ་གཅིག་བྱས། ཕལ་ཆེན་སྡེ་པ་ཟེར་ཡ་དེ་བརྒྱུད་པ་ར་པོ་གོ་བྱས་ན། ཁོ་རང་གི་ཅིག་གི་ཆོས་ཀྱི་འབྱུང་ཁུངས་ར་པོ་ཡ་རྩད་གཅོད་བཏང་དུས་ཙ་ན་སུ་ལ་ཐུག་བསྡད་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཉན་ཐོས་ཀྱི་ནང་ལོགས་ནས་འོད་སྲུང་ཆེན་པོ་ཟེར་ཡ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་གཏད་རབས་བདུན་གྱི་ནང་ལོགས་ནས་གཏད་རབས་དང་པོ་དེ་རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་འཛིན་མཁན་གྱི་ནང་ལོགས་ནས་ཞེ་ཤོས་གཅིག་རེད་པ། འོད་སྲུང་ཆེན་པོ་ཟེར་ཡ་དེ། འོ། ཁོང་གི་ད་བརྒྱུད་པ་རབ་ཅིག་རེད་མ། འོ་ཁོང་གཙོ་བོ་གི་ད་མཁན་པོ་རབ་དེ་ལ་བརྟེན། ཁོང་ནས་མར་བརྒྱུད་པའི་གི་ཨ་ནི་རབ་བྱུང་གི་སྡེ་ཁག་ཅིག་ཡོད་རེད་པ། ཁོང་གི་མཁན་པོ་བྱས་པ་ལ་བརྟེན་ནས་རབ་བྱུང་ཐོབ་པའི་བརྒྱུད་པ་ཅིག་ཡོད་རེད་པ། འོ་འདི་ག་དེ་ལ་ཕལ་ཆེན་སྡེ་པ་ཟེར་གོ། སྡེ་པ་གཅིག་ཆགས་པ་རེད། ཡང་སྡེ་པ་གཅིག་ག་རེ་ཆགས་པ་ཟེར་ན་ཐམས་ཅད་ཡོད་པར་སྨྲ་བ། ཐམས་ཅད་ཡོད་པར་སྨྲ་བ་ཟེར་ཡ་གི་འདོད་པ་དེ་ག་འདྲས་ཆགས་པ་རེད་ཟེར་ན། དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྲས་སྒྲ་གཅན་འཛིན་ཟེར་ཡ་ཅིག་ཡོད་རེད་པ། སངས་རྒྱས་བཅོམ་ལྡན་འདས་ཁོ་རང་རང་གི་སྐུ་ལས་སྐྱེས་པའི་སྲས་རེད་པ། འོ་དེ། ཡང་ཁོང་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལ་རབ་ཏུ་བྱུང་ནས་དགྲ་བཅོམ་པ་ཐོབ་མཁས་པ་ཞེ་དྲག་ཆགས་རེད་པ། ཁོང་ནས་མར་བརྒྱུད་པ་བྱས་བྱས་ཡང་རབ་བྱུང་གི་སྡེ་པ་གཅིག་ཆགས་བསྡད་པ་རེད། འོ་རབ་བྱུང་གི་སྡེ་པ་དེའི་མིང་ལ་ཡང་ཐམས་ཅད་ཡོད་པར་སྨྲ་བ། འོ། ཡང་རབ་བྱུང་གི་སྡེ་པ་གཅིག་ག་འདྲས་ཆགས་པ་ཟེར་ན་གནས་བརྟན་སྡེ་པ་ཟེར་ཆགས་པ་རེད། གནས་བརྟན་སྡེ་པ་ཟེར་དེ་ཁོ་རང་གི་ཡང་མཁན་པོའི་བཟོ་རབ་གོ་རྩ་བའི་སྡེ་ས་རབ་གོ་སུ་ཆགས་བསྡད་པ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཉན་ཐོས་ཀྱི་ནང་ལོགས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་མཐའ་འཁོབ་འདུལ་བ་ལ་མཆོག་ཏུ་གྱུར་པ་ཟེར་བྱས་མཐའ་འཁོབ་འདུལ་ཡ་ལ་ཡ་བས་མཆོག་ཏུ་གྱུར་པའི་ཡང་གནས་བརྟན་ཅིག་ཡོད་རེད། དགྲ་བཅོམ་པ་ཅིག་ཡོད་རེད། འོ་ཁོང་གི་མཁན་པོ་བྱས་ནས་ཨ་ནི་མར་རབ་ཏུ་བྱུང་བའི་སྡེ་པ་ཆགས་བསྡད་པ་རེད་པ། དེ་ལ་ཡང་གནས་བརྟན་སྡེ་པ་ཟེར་རེད། ཁོང་མཁན་པོ་དེ་སུ་རེད་ཟེར་ན་ཀ་ཏྱ་ཡ་ན་ཟེར་ཡ་དེ། ཀ་ཏྱ་ཡ་ན་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ལ་ཉན་ཐོས་མང་པོ་ཞིག་ཡོད་རེད་པ། ཉན་ཐོས་མང་པོ་ཡོད་པའི་ནང་ལོགས་ནས་ད་དཔེར་ན་ཆོས་མེད་པའི་ལུང་པ་དང་མཐའ་འཁོབ་ཀྱི་ལུང་པ་དེ་འདྲ་བཏུལ་ཡ་ལ་ཡ་ཀ་ཏྱ་ཡ་ན་ཟེར་ཡ་དེ་ནུས་པ་ཞེ་པོ་ཅིག་ཡོད་རེད། འོ། ཆོས་མེད་པའི་ལུང་པ་དེ་འདྲ་ལ་ཡ་ཁོང་གིས་སངས་རྒྱས་ཀྱི་ཆོས་སྤེལ་ཐུབ་ཀྱི་ཡོད་རེད། གཞན་དག་གིས་མ་ཐུབ་ན་ཡང་། འོ་བྱས་ཙང་འདི་མཐའ་འཁོབ་འདུལ་བ་ལ་མཆོག་ཏུ་གྱུར་པ་ཟེར་ནས་ལུང་བསྟན་པ་རེད། ད་དེ་ནས་འདི་མང་པོས་བཀུར་བའི་སྡེ་པ་ཟེར་ཡ་གི་རྩ་བའི་སྡེ་བཞིའི་ནང་ལ་ད་སྡེ་པ་བཞི་པ་དེ་ག་རེ་ཟེར་ན་མང་པོས་བཀུར་བའི་སྡེ་པ་ཟེར་དེ་རེད། མང་པོས་བཀུར་བའི་སྡེ་པ་ཟེར་དེ་ཡང་འདི་བརྒྱུད་པ་རབ་དེ་བརྩིས་ན་ག་ནས་བྱུང་བ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་སྐབས་སུ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཉན་ཐོས་རྣམས་ཀྱི་ནང་ལོགས་ནས་འདུལ་བ་འཛིན་པ་ལ་མཆོག་ཏུ་གྱུར་པ་དེ་ཉེ་བར་འཁོར་ཡིན་གསུངས་པ་རེད་པ། འོ་མཁན་པོ་ཉེ་བར་འཁོར་ནས་མར་བརྒྱུད་བྱས་རབ་ཏུ་བྱུང་བའི་སྡེ་པ་ཅིག་ཡོད་རེད་པ། དེ་ལ་ཡང་མང་པོས་བཀུར་བའི་སྡེ་པ་ཟེར་ཆགས་པ་རེད། ད་རྡོག་རྡོག་ཁོ་རང་ཚོ་སློབ་དཔོན་མ་འདྲ་བཞི་ལ་བརྟེན་བྱས་ཨ་ནི་ང་ཚོ་པའི་འོད་སྲུང་གི་ཆོ་ག་ཡིན། ང་ཚོ་སྒྲ་གཅན་འཛིན་ཡིན་ཟེར་བྱས་འདུག་སྡེ་པ་བཞི་ཐོག་མར་ཆགས་པ་རེད་བྱས་པ་རེད། ད་སྡེ་པ་བཞི་ཆགས་པ་རེད་རེད་དེ་ཡིན་ན་ལས་གང་གོ་ལོ། ཡིན་རྒྱུ་གོ་གང་གོ་ལོ་སངས་རྒྱས་བཅོམ་ལྡན་འདས་ཀྱི་བརྒྱུད་འཛིན་ཤ་གཅིག་རེད་པ། གཅིག་པ་རེད་པ། སྡེ་པ་གཅིག་ཡིན་དགོས་ཀྱི་རེད་དེ། ཡིན་ན་ཡང་ད་སྐབས་དེ་དུས་མ་ཆོས་དེ་མ་དེ་བྱེད་དུས་ཙ་ནས་ཨ་ནི་ཆོ་ག་ཏོག་ཙམ་ཏོག་ཙམ་མ་འདྲ་བའི་དབང་གིས་མཁན་པོ་སོ་སོའི་གནང་སྟངས་དང་ཆོ་ག་དེ་ཅིག་ལག་ལེན་བྱེད་སྟངས་མ་འདྲ་མ་འདྲ་ཏོག་ཙམ་ཏོག་ཙམ་མ་འདྲ་གི་ཆོ་གའི་དབང་གིས། རྩ་བའི་རྩ་དོན་འགལ་བ་མེད་ན་ཡང་ད་ཅིག་གི་ལག་ལེན་གྱི་ཆ་ཕྲ་མོ་རྣམས་ལ་ཡང་ཏོག་ཙམ་ཏོག་ཙམ་མི་མཐུན་པ་དེ་རྒྱུ་མཚན་དུ་བྱས་ནས་ཨ་ནི་སྡེ་པ་བཞི་ལ་གྱེས་པ་རེད། ད་སྡེ་པ་བཞི་ལ་གྱེས་དུས་ཙ་ན་སོ་སོ་སོའི་ཆོས་དང་ཞལ་འདོན་དང་དེ་འདྲས་བྱེད་དུས་ཙ་ན་སྐད་ཡིག་བེད་སྤྱོད་བཏང་སྟངས་སྦྱོར་བ་འདི་ཚོ་ཡང་མ་འདྲ་ཆགས་བསྡད་པ་རེད། ག་འདྲས་ཆགས་བསྡད་པ་རེད་ཟེར་ན། ཕལ་ཆེན་སྡེ་པ་འོད་སྲུང་ཆེན་པོའི་སྡེ་པ་འདི་ཚོ་ཡིན་ན་ གཅིག་གིས་གཅིག་ཁོ་རང་ཚོ་ཁ་འདོན་རོགས་པོ་བྱས། གཅིག་གིས་ཞལ་འདོན་གནང་། འདི་འདྲ་བྱེད་དུས་ཙམ་ནས་སྐད་ཡིག་ག་རེ་བེད་སྤྱོད་གཏོང་གི་ཡོད་རེད་ཟེར་ན་ལེགས་སྦྱར་གྱི་སྐད་བེད་སྤྱོད་གཏོང་གི་ཡོད་རེད་བྱས་པ་རེད། ཐམས་ཅད་ཡོད་པར་སྨྲ་བ་ཁོང་ཚོས་སྐད་ག་རེ་བེད་སྤྱོད་གཏོང་གི་ཡོད་རེད་ཟེར་ན་ཡུལ་མི་རང་བཞིན་པའི་སྐད་བེད་སྤྱོད་གཏོང་གི་ཡོད་རེད་བྱས་པ་རེད། རྒྱ་གར་གྱི་ང་རང་ཚོའི་ཡུལ་མི་རང་བཞིན་པའི་སྐད་དེ། ཨོ་ཕལ་སྐད་དེ་བེད་སྤྱོད་གཏོང་གི་ཡོད་རེད་བྱས་པ་རེད། གནས་བརྟན་སྡེ་པ་ཚོས་ག་རེ་བེད་སྤྱོད་གཏོང་གི་ཡོད་རེད་ཟེར་ན་ཟུར་ཆག་གི་སྐད་བེད་སྤྱོད་གཏོང་གི་ཡོད་རེད་བྱས་པ་རེད། ཟུར་ཆག་གི་སྐད་ཟེར་དུས་ཙམ་ནས་ཨ་ནི་སྐད་དེ་ལ་ཡ་སྐད་མང་པོ་འདྲེས་བྱས། ཨོ་བོད་སྐད་ལ་ཡ་རྒྱ་སྐད་འདྲེས་འཇོག་རྒྱ་སྐད་ལ་ཡ་དབྱིན་ཇིའི་སྐད་འདྲེས་འཇོག་ད་སྐད་མང་པོ་ཅིག་འདྲེས་བྱས་སྐད་གང་པོ་ཟུར་ཆག་བྱས། ཨོ་དེ་འདྲས་སྟོན་གྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ཁོང་མཐའ་འཁོབ་ལ་ཕེབས་དགོས་ཀྱི་ཡོད་རེད་པ། ཨ་ནི་མཐའ་འཁོབ་ཀྱི་ལུང་པ་ལ་སྐད་ལེགས་སྦྱར་གཙང་མ་ཞིག་བརྒྱབ་སོང་ན་གོ་གི་མ་རེད་པ། ཨོ་ཁོ་རང་ཁོ་རང་ལ་དཔག་པའི་ཡུལ་མང་པོའི་སྐད་བརྒྱབ་སོང་ན་གོ་གི་ཡོད་རེད་པ། ཨོ་དེ་འདྲས་ཀྱི་དབང་གིས་ཨ་ནི་ཟུར་ཆག་གི་སྐད་ཟེར་ཏེ་བརྒྱབ་དགོས་ཀྱི་ཡོད་རེད། ད་མང་པོས་བཀུར་བའི་སྡེ་པ་ཟེར་དེ། སྡེ་པ་འདི་ཚོས་ཞལ་འདོན་གནང་དུས་ཙམ་ནས་སྐད་ག་རེ་བེད་སྤྱོད་གཏོང་གི་ཡོད་རེད་ཟེར་ན། པི་ཤ་ཙིའི་སྐད་ཟེར་དེ་བེད་སྤྱོད་གཏོང་གི་ཡོད་རེད་བྱས་པ་རེད། ཤ་ཟའི་སྐད་ཟེར་དེ། ཨོ་དེ་ག་རེ་ཟེར་ན། ཁོ་རང་གིས་ཨ་ནི་པའི་ཞལ་འདོན་གནང་ཡག་དང་དེ་ག་དེ་ཡང་ཁོ་རང་གི་སྐད་དེའི་སྒང་ནས་ཨ་ནི་ཐུན་མོང་མ་ཡིན་པའི་མི་ཉམས་སྟོན་ཡག་ཡོད་ཀྱི་རེད་པ། ཨོ་གོ་རྒྱུ་ཡོད་ཀྱི་རེད་པ། ཨོ་བྱས་ཙང་ཁོས་དེ་འདྲའི་གི་སྒོ་ནས་བེད་སྤྱོད་བཏང་བྱས་ད། ཆོ་ག་མ་འདྲ་འོ་འདུག་ཟེར་རེད། སྐད་མ་འདྲ་དང་འདི་འདྲས་མ་འདྲ་ཆགས་ཀྱི་འདུག་ཨང་། བྱས་གནས་པ་ཡིན་ནོ། ད་འདུག་བྱས་ནས་རྩ་བའི་སྡེ་བཞི་བྱུང་བ་རེད་པ། ཐོག་མར། ད་རྩ་བའི་སྡེ་བཞི་ད་ད་ལྟ་འདི་ནས་མར་ག་རེ་བཤད་དགོས་རེད་ཟེར་ན་སྡེ་པ་18ལ་གྱེས་པར་བྱོས་རེད་པ། ཁོ་སྡེ་པ་18ལ་གྱེས་སྟངས་ཁོ་བཤད་དགོས་རེད། ཨོ། ད་སྡེ་པ་18ཁོ་དང་པོ་རྩ་བའི་སྡེ་བཞི་ཆགས། ད་རྩ་བའི་སྡེ་བཞི་ནས་མར་ཨ་ནི་རིམ་པས་རིམ་པས་ཀྱི་མང་རུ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 ་ཕྱིན་ནས་སྡེ་བཞི་པོ་དེ་ལ་ཡང་སྡེ་རེ་རེ་ལ་ཡང་ཡང་ཅིག་ཆོ་ག་མང་པོ་ཆགས་ཡོད་རེད། ཨོ། ད་དེ་18ག་འདྲས་ཆགས་པ་རེད་ཟེར་ན་དེ་ལས་གྱེས་པ་18ནི། ད་སྡེ་བཞི་པོ་དེ་ལས་ཨ་ནི་མར་སོ་སོ་སོ་ལ་མ་འདྲ་མང་པོ་གྱེས་ཀྱི་རེད། དུལ་བའི་ལྷས་རྒྱ་གར་གྱི་མཁས་པ་དུལ་བའི་ལྷ་ཟེར་ཡ་ཅིག་བྱུང་ཡོད་རེད་སྔ་མ། ཨོ་དུལ་བའི་ལྷས་ཨ་ནི་18པོ་གྱེས་པ་དེ་ལ་ཡ་གྱེས་སྟངས་དེ་ལ་ཡ་ཞིབ་འཇུག་གནང་འདུག་ཨང་། ཁོང་གིས་ཞིབ་འཇུག་ག་འདྲས་གནང་འདུག་ཟེར་ན། ཨོ་ཁོང་གིས་འདུག་སེ་གྱེས་བཞག་གསུངས་པ་རེད། ཕལ་ཆེན་སྡེ་པ་ཟེར་ཡ་དེ། དེ་ལ་ཡ་ཡང་སྡེ་པ་དེ་ལྔ་ཅིག་གྱེས་བཞག་གསུངས་པ་རེད། ག་འདྲས་གྱེས་པ་རེད་ཟེར་ན་ཁོང་གིས་ཞིབ་འཇུག་གནང་རྗེས་ཨ་ནི་འདུག་ཕྱོགས་བསྡོམས་གནང་བ་རེད། ཤར་དང་ནུབ་དང་གངས་རི་དང་། ཞེས་སོགས་གསུངས་པའི་དོན། ཁོང་གིས་ད་ཤར་དང་ནུབ་དང་གངས་རི་དང་དེ་འདྲས་ལ་བརྟེན་པའི་ཨ་ནི་ཅིག་གི་ཕལ་ཆེན་སྡེ་པའི་སྡེ་པ་ལྔ་འདུག་བྱས་ནས་འོ་འདུག་གསུངས་པ་རེད། དེ་ག་རེ་ཟེར་གྱི་རེད་ཟེར་ན་ཤར་དང་ནུབ་དང་གངས་དང་ཟེར་བྱས་ནས་གནས་རེད་པ། བཞུགས་སའི་གནས། ཤར་ལ་བཞུགས་མཁན་ནུབ་ལ་བཞུགས་མཁན་གངས་རི་ལ་བཞུགས་མཁན་ཟེར་བ་རེད་པ། དེ་འདྲས་ཀྱི་སྡེ་པ་ཟེར་བ་རེད་པ། ཨོ། ཕལ་ཆེན་སྡེ་པ་ཁོང་ཚོའི་ནང་ལོགས་ནས་ཕལ་ཆེན་སྡེ་པ་ཁ་ཤས་ཀྱིས་གངས་རི་ལ་བཞུགས། གངས་རི་ལ་བཞུགས་བྱས་སྒོམ་བརྒྱབ། ཕལ་ཆེན་སྡེ་པ་ཁ་ཤས་ཀྱིས་ཤར་ཕྱོགས་ལ་བཞུགས། ཕལ་ཆེན་སྡེ་པ་ཁ་ཤས་ཀྱིས་ནུབ་ཕྱོགས་ལ་བཞུགས། ད་དེ་འདྲས་ཨ་ནི་ཁོ་ལུང་པ་སོ་སོ་སོ་ལ་བསྡད་པ་སོང་ཙང་ཨ་ནི་ཡང་ཁོ་རང་ཚོ་ཁོ་རང་ཚོ་མ་འདྲ་ཏོག་ཏོག་ཆགས་ཀྱི་ཡོད་ཀྱི་རེད་པ། དང་པོ་ཁོ་ཕལ་ཆེན་སྡེ་པ་གཅིག་པ་ཡིན་ན་ཡང་ཡང་མ་འདྲ་ཏོག་ཏོག་ཆགས་བྱས་ཕལ་ཆེན་སྡེ་པའི་ནང་ལོགས་ནས་ཀྱང་ཡང་སོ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 ་དེ་འདྲས་གྱེས་པ་རེད་བྱས་པ་རེད། སྡེ་པ་ལྔ་ལ་ཕྱིན་པ་རེད། ཤར་དུ་གནས་པ་ནུབ་ཏུ་གནས་པ་གངས་རིར་གནས་པ་གསུམ་ནི་ཡུལ་གྱིས་ཕྱེ་བ་ཡིན་ལ་ལུང་པ་སོ་སོ་མ་འདྲ་གི་དབང་གིས། ད་དེའི་སྒོ་ནས། ལྟ་བའི་སྒོ་ནས་ཡང་ཕལ་ཆེན་སྡེ་པ་ལ་ཡང་ལྟ་བ་གཉིས་ཆགས་དགོས་པ་རེད། འཇིག་རྟེན་ལས་འདས་པར་སྨྲ་བ་དང་རྟོགས་པར་སྨྲ་བ་གཉིས་ནི་དོན་གྱིས་ཕྱེ་བ་སྟེ་སྡེ་གཉིས། ཕལ་ཆེན་སྡེ་པ་འདི་ལ་ཡང་ཁོ་རང་ཡང་སྡེ་པ་རུ་གཉིས། ལྟ་བའི་སྒོ་ནས་སྡེ་པ་གཉིས་ཆགས། ཡུལ་གྱི་སྒོ་ནས་སྡེ་པ་གཉིས་ཆགས། གནས་ཀྱི་སྒོ་ནས་བྱས་བྱས་བསྡོམས་པས་ད་སྡེ་པ་ལྔ་ཆགས་པ་རེད་པ། ཕལ་ཆེན་སྡེ་པ་གཅིག་པོ་ལ་ཡང་སྡེ་པ་ལྔ་ཆགས། ད་དེ་ནས་ཐམས་ཅད་ཡོད་པར་སྨྲ་བ་ལ་ཡང་སྡེ་པ་ཁ་ཤས་ཆགས་དགོས་པ་རེད། འདི་ལ་ཡང་སྡེ་པ་ག་འདྲས་ཆགས་དགོས་པ་རེད་ཟེར་ན་ཐམས་ཅད་ཡོད་པར་སྨྲ་བའི་སྡེ་དེ་ལ། གཞི་ཀུན་ཡོད་པར་སྨྲ་བའི་སྡེ་དང་། འོད་སྲུང་གི་སྡེ་དང་། ས་སྟོན་གྱི་སྡེ་དང་། ཆོས་སྲུང་གི་སྡེ་དང་། མང་དུ་ཐོས་པའི་སྡེ་དང་། རྣམ་པར་བཀླགས་པའི་སྡེ་དང་། གོས་དམར་ཅན་གྱི་སྡེ་སྟེ། འོ་སྡེ་བདུན་ཆགས་སོང་ང་ད། ཐམས་ཅད་ཡོད་པར་སྨྲ་བ་དེ་ལ་ཡང་སྡེ་བདུན་ཆགས། དང་པོ་དེ་ལ་སྡེ་ལྔ་ཆགས། ད་སྡེ་བདུན་ཆགས། 12བྱས་རེད་པ། ད་དེ་ནས། གནས་བརྟན་སྡེ་པ་ལ་ཡང་། གནས་བརྟན་སྡེ་པ་ལ་ཡང་རིགས་ག་ཚད་ཆགས་བསྡད་པ་རེད་ཟེར་ན། རྒྱལ་བྱེད་ཚལ་དུ་གནས་པ། འཇིགས་མེད་དུ་གནས་པ། གཙུག་ལག་ཁང་དུ་གནས་པ་དང་སྡེ་པ་གསུམ་ཆགས། རེད་པ། 12སྒང་ལ་གསུམ་བརྒྱབ་པས་15ཆགས། རེད་པ། ཨོ་ད་དེ་ནས་མང་པོས་བཀུར་བ་ལ་ཡང་སྡེ་པ་མ་འདྲ་ག་ཚད་ཆགས་པ་རེད་ཟེར་ན། ས་སྒྲོགས་རིགས་དང་། ས་སྲུང་བ་པ་དང་། གནས་མ་བུ་པའི་སྡེ་པ་ཟེར་ནས་སྡེ་པ་གསུམ་ཆགས། ད་15སྒང་ལ་གསུམ་བརྒྱབ་18ཆགས་སོང་ང་། ད་སྡེ་པ་རྩ་བའི་སྡེ་པ་བཞི་ལ་ཡ་རང་རང་སོ་སོ་ལ་སྡེ་པ་མ་འདྲ་མ་འདྲ་མ་འདྲ་ཆགས་སོང་ང་། ཕལ་ཆེན་སྡེ་པ་ལ་ལྔ་ཆགས། ཐམས་ཅད་ཡོད་པར་སྨྲ་བ་ལ་བདུན་ཆགས། གནས་བརྟན་སྡེ་པ་དང་མང་པོས་བཀུར་བ་ལ་གསུམ་གསུམ་ཆགས་པས་18འདུག་སེ་མར་གྱེས་པ་རེད་བྱས་པ་ད་མ་འདྲ། ཡིན་ན་ཡང་ད་རྩ་བའི་སྡེ་པ་དེ་གང་གོ་ལོ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཡ་གི་དང་པོའི་སྡེ་པ་གཅིག་པོ་ཁོ་རང་རེད་པ། བྱས་ཙང་ད་རས་ཡུག་གཅིག་ཕར་ཚུར་འཐེན་ཤག་ཆེ་པོ་བརྒྱབ་ནས་མི་18ཀྱིས་འཐེན་པའི་བཟོ་ཅིག་རེད་ད། མི་18ཀྱིས་འཐེན་ན་ཡང་གང་གོ་ལོག་གི་ལག་པ་ལ་རས་ཡུག་གཅིག་ཆ་ཚང་རག་བསྡད་པ་རེད་ཟེར་དུས་ཙ་ནས་གང་གོ་ལོག་གི་བྱེད་ཡག་སངས་རྒྱས་ཀྱི་བསྟན་པ་ད་ག་རང་རེད་པ། གཅིག་པ་རེད་པ། ཨོ་ཁོས་རེད་ད། ཨོ་འདི་ཟེར་བ་རེད་ད། རྒྱལ་པོ་ཀྲི་ཀྲི་ལ་ཡ་རྨི་ལམ་ལ་ཡ་མི་སྟོབས་ཆེན་18ཀྱིས་ཨ་ནི་རས་ཡུག་ཅིག་ལ་ཕར་ཚུར་འཐེན་ཤག་བརྒྱབ་ནས་མི་གང་ག་ལོག་ལ་རས་ཡུག་ཆ་ཚང་རེ་རག་པ་རེད་ཟེར་གོ། འོ་ད་ལུང་བསྟན་རེད། མ་འོངས་པ་ལུང་བསྟན་པ་རེད། འོ་ཡ། སངས་རྒྱས་འོད་སྲུང་གིས་ཨ་ནི་ལུང་བསྟན་དེ་ལ་ཡ་འགྲེལ་བཤད་འདུག་སེ་བསྐྱོན་པ་རེད་པ། འོ་འདུག་སེ་བྱེད་ཀྱི་རེད། རྗེས་མ་ནས་ཡིན་ན་ཡང་བསྟན་པ་ཁོ་རྣམ་པར་གྲོལ་བ་ཐོབ་པ་ལ་ནུས་པ་གཅིག་པ་གཅིག་རྐྱང་རེད། སྡིག་པ་ད་18རེད་མ་འདྲ་རེད་དེ། གྲངས་ཀ་མ་འདྲ་རང་གཅིག་རེད་མ་གཏོགས་ནང་དོན་ཁོ་ག་རེ་བྱེད་རྒྱུ་རེད་ཟེར་ན་གང་ག་ལོག་རྣམ་པར་གྲོལ་བ་ཐར་པ་ཐོབ་པར་བྱེད་རྒྱུ་རེད། ཐར་པ་ཐོབ་ཡག་གི་འབྲས་བུ་ཁོ་གཅིག་པ་གཅིག་རྐྱང་རེད། དམིགས་ཡུལ་དེ་གང་ག་ལོག་འགྲུབ་ཐུབ་དགོས་རེད། ཁོ་རང་ཚོ་སྡིག་པ་མ་འདྲ་རེད། 18རེད་དེ། དམིགས་ཡུལ་ཁོ་གཅིག་པ་གཅིག་རྐྱང་འགྲུབ་ཐུབ་དགོས་རེད། བྱས་ཙང་། སངས་རྒྱས་ཀྱི་བསྟན་པ་འདི་རྣམ་པ་འདུག་སེ་ལྟ་དུས་ཙམ་ན་18ལྟ་བུ་མ་འདྲ་གི་བཟོ་འདྲ་ཅིག་ཡོད་རེད་དེ། ཡིན་ན་ཡང་གཅིག་རྐྱང་རེད། ནང་དོན་གཅིག་རེད་ཟེར་བ་རེད། འོ་ཁོས་ད་འགལ་བ་ལ་སོང་ཙང་འཐབ་རྩོད་ཞེ་པོ་བྱེད་ཡོད་མ་རེད། འོ་དེ་ཟེར་བ་རེད། དེ་ང་རང་ཚོ་བོད་ལ་ཡང་ད་ག་རེད་པ། གྲུབ་མཐའ་སྔ་མ་ཡིན་ན་ང་ཚོའི་བོད་ལ་ཡ་ལོ་རྒྱུས་ལ་ཡ་ཞིབ་འཇུག་བྱེད་དུས་ཙམ་ནས་ཨ་ནི་ཆོས་ལུགས་དང་གྲུབ་མཐའ་དང་བྱས་བྱས་རྒྱག་རེས་རྒྱབ་འཐབ་རྩོད་བྱས་ནས་ཕར་ཚུར་རྒྱག་རེས་ཞེ་དྲག་རྒྱབ་ཀྱི་འདུག་པ། ངའི་ཆོས་དང་ངའི་གྲུབ་མཐའ་ཟེར་དུས། དངོས་གནས་བྱས་ན། གང་ག་ལོག་གི་འོ་སངས་རྒྱས་འོད་སྲུང་གི་རྨི་ལམ་དེ་ཚོ་བལྟ་དགོས་ཡག་གི་བཟོ་འདྲ་ཅིག་འདུག་པ། དེ་ཚོ་བལྟས་བྱས་ཨ་ནི་ད་རྒྱག་རེས་རྒྱབ་རིན་ཆོག་ཡག་ཅིག་རེད་དོ་མིན་ད། འོ་འདུག་སེ་བལྟས་ན་ད་ཡག་པོ་ད་ཡོང་པ་འདུག་པ། ད་ཡིན་ནའི་ལ་ཨ་ལ་དེ་ཚོ་སྤྲོས་བཤད་བྱས་གཡུག་བཞག་ད་དེ་ནས་གཉིས་པ། ཐེག་ཆེན་ཐུན་མོང་མ་ཡིན་པའི་འདོད་ཚུལ་ཟེར་ཅིག་ད་དེ་ག་དེ་ད་གིན་ཐེག་པ་ཐུན་མོང་བའི་བཀའ་བསྡུ་བྱས་ཚུལ་དེ་རེད་པ། ད་ད་ལྟ་འདི་ནས་མ་གཉིས་པ་ཐེག་ཆེན་ཐུན་མོང་མ་ཡིན་པའི་བཀའ་བསྡུ་བྱས་ཚུལ་དེ་གསུང་གི་རེད། ཐེག་ཆེན་ཐུན་མོང་མ་ཡིན་པའི་བཀའ་བསྡུ་བྱས་ཚུལ་རབ་དེ་ཨ་ནི། ད་ཐེག་ཆེན་ཐུན་མོང་མ་ཡིན་པ་ཟེར་དུས་ཙམ་ན་ཨ་ནི་དེ་གཙོ་བོ་ཡིན་ན་གསང་སྔགས་དང་དེ་འདྲའི་སྒོ་ནས་གསུང་གི་ཡོད་རེད་པ། འོ་དེ། རྒྱལ་པོའི་ཁབ་ཀྱི་ལྷོ་ཕྱོགས་བི་མ་ལ་སམ་བང་ཞེས་པའི་རི་ལ་རྒྱལ་སྲས་འབུམ་ཕྲག་10འདུས་ཏེ། འཇམ་དཔལ་གྱིས་མངོན་པ། བྱམས་པས་འདུལ་བ། ཕྱག་ན་རྡོ་རྗེས་མདོ་སྡེ་བསྡུས་ཞེས་གྲགས་སོ་བྱས་པ་རེད། འོ་ད་ཐེག་པ་ཆེན་པོའི་མདོ་སྡེ་འདི་ག་དེ་ཡང་ཚུར་ཅིག་ཕྱོགས་བསྡུས་རབ་ཅིག་བྱས། ཨ་ནི་པས་ཅིག་དག་ཐེར་རབ་ཅིག་བྱས། ཅིག་བྱེད་མཁན་དེ་སུ་རེད་ཟེར་ན། ཨ་ནི་པས་གནས་རབ་བྱས་པ་ཡིན་ན། ཕ་གིའི་ལྷོ་ཕྱོགས་ལ་ཡ་རྒྱ་གར་ལྷོ་ཕྱོགས་ལ་ཡིན་ན་ཨ་ནི་པས་སམ་བང་ཟེར་ཡ་ཅིག་གི་རི་དེ་ལ་ཡ་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་འབུམ་ཕྲག་10འདུས་ནི། འབུམ་ཕྲག་10ཟེར་དུས་ཙམ་ནས་ད། འབུམ་ཕྲག་10འབུམ་ཕྲག་10རེད་པ། འོ་འབུམ་ཕྲག་10རེད། བྱས། ད་འདི་གི་དུས་ནས་ཨ་ནི། མངོན་པའི་སྡེ་སྣོད་དེ་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་བསྡུས་པ་རེད་ཟེར་ནས། འདུལ་བའི་སྡེ་སྣོད་དེ་རྗེ་བཙུན་བྱམས་པ་མགོན་པོས་བསྡུས་པ་རེད། མདོ་སྡེའི་སྡེ་སྣོད་དེ་རྗེ་བཙུན་ཕྱག་ན་རྡོ་རྗེས་བསྡུས་པ་རེད། འོ་འདུག་སེ་བྱང་ཆུབ་དེ་ཐེག་པ་ཆེན་པོ་བ་རྣམས་ལ་གྲགས་སོ་བྱས་པ་རེད། རྟོག་གེ་འབར་བ་ལས་ཀྱང་། རྟོག་གེ་འབར་བ་དེ་དེ་རེད། སློབ་དཔོན་ལེགས་ལྡན་འབྱེད་ཀྱི་རྒྱ་གར་གྱི་མཁས་པ་སློབ་དཔོན་ལེགས་ལྡན་འབྱེད་ཟེར་ཡ་ཅིག་ཞུ་ཡ་ཅིག་ཡོད་རེད་པ། འོ་ཁོང་གིས་ཨ་ནི་འོ་ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པའི་མདོ་སྡེ་དེ་བསྡུ་སྟངས་ཁོང་ཚོས་འདུག་སེ་བསྡུས་བཞག་ཟེར་བྱས་རྒྱབ་རྟེན་གྱི་ལུང་ལ་ཡ་རྟོག་གེ་འབར་བ་དྲངས་པ་རེད་པ། ཐེག་པ་ཆེན་པོ་སངས་རྒྱས་ཀྱི་གསུང་ཡིན་ཏེ། རྩ་བའི་སྡུད་པར་བྱེད་པ་པོ་ཀུན་ཏུ་བཟང་པོ་དང་འཇམ་དཔལ་དང་གསང་བའི་བདག་པོ་དང་བྱམས་པ་ལ་སོགས་པ་རྣམས་ཀྱིས་བསྡུས་པའི་ཕྱིར་རོ་ཞེས་བྱས་རྟོག་གེ་འབར་བ་ལས་གསུངས་པ་རེད། དེ་སྐད་ཆ་འདི་འདྲ་ཞིག་འདུག་ཨང་། ཐེག་པ་ཆེན་པོ་སངས་རྒྱས་ཀྱི་གསུང་ཡིན་ཏེ། ཟེར་དུས་ཙམ་ནས་ད་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་300ཚོ་བ་ལ་འགྲོ་དུས་ཙམ་ནས་ཨ་ནི་རྒྱ་གར་ལ་ཡ་ཐེག་པ་ཆེན་པོའི་བསྟན་པ་དེ་ཉམས་ཆག་ཞེ་དྲག་ཆེན་པོ་ཕྱིན་པ་རེད། ཉམས་ཆག་ཞེ་པོ་ཆེན་པོ་ཕྱིན་ཙང་ག་རེ་ཟེར་བ་རེད་ཟེར་ན། ཉན་ཐོས་ཐེག་པ་དམན་པ་ཁོང་ཚོས་འོག་མ་ཁོང་ཚོས་ཐེག་པ་ཆེན་པོ་ཟེར་དེ་སངས་རྒྱས་ཀྱི་གསུང་མ་རེད་ཟེར་བ་རེད། ཨ་ནི། སངས་རྒྱས་ཀྱི་གསུང་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཁྱེད་རང་ཚོ་ལྟོས་དང་། འོད་སྲུང་ཆེན་པོ་དང་། ཀུན་དགའ་བོ་དང་ཅིག་གི་ཉེ་བར་འཁོར་དང་ཁོང་ཚོས་བསྡུས་པའི་བཀའ་དེ་ག་དེ་ལ་ལྟོས་དང་། དེའི་ནང་ལ་ཐེག་པ་ཆེན་པོ་ག་པར་འདུག་ཟེར་བ་རེད། ད་ཁོ་རང་ཚོས་ཐེག་པ་ཆེན་པོ་ག་པར་འདུག་དེ་མ་རེད། ད་འོད་སྲུང་དང་ཁོང་ཚོས་བསྡུས་པ་དེ་ལ་གཟིགས་པ་མ་རེད། ད་དཔེར་ན་ཅིག་གི་ང་རང་ཚོས་འཕགས་པ་ཉེར་སྦས་དང་ཅིག་དག་གི་སྐབས་ལ་ཡིན་ན། ཨ་ནི་བྱེ་བྲག་ཏུ་སྨྲ་བ་ལ་སོགས། བྱེ་བྲག་བཤད་མཛོད་ལ་སོགས་པ་འོ་དེ་འདྲ་ལ་བརྟེན་བྱས་ཨ་ནི་ཐེག་པ་དམན་པ་དེ་ཞེ་པོ་ཅིག་ཤུགས་ཆེ་རུ་ཕྱིན། ཨ་ནི་ཐེག་པ་ཆེན་པོ་དེ་ད་བས་ཅིག་གི་ག་རེ་ཟེར་དགོས་རེད། མངོན་གསལ་དོད་པོའི་སྒོ་ནས་ཕ་གིའི་རྒྱ་གར་ལ་དེ་ལག་ལེན་བྱེད་མཁན་རེད་དེ་ཞེ་དྲག་མེད་པ་འདྲ་འདུག་ཨང་། འོ་མེད་དུས་ཙ་ནས་ཨ་ནི་ཐེག་པ་འོག་མ་ཚོས་དམན་པ་ཚོས་ད་ཐེག་ཆེན་ཟེར་དེ་སངས་རྒྱས་ཀྱི་བཀའ་མ་རེད་བྱས་བྱས་སྐུར་བ་ཞེ་དྲག་བཏབ་དགོས་རེད། འོ་ལྷག་པར་དུ་མགོན་པོ་ཀླུ་སྒྲུབ་དེ་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ལོ་400ཐོབ་པ་སླེབས་དུས་ཙ་ནས་ད་ཤུགས་ཆེན་པོ་ཡོད་པ་འདྲ་འདུག་ཨང་། དེ་རྒྱ་གར་ལ་ཡ། བྱས་ཙང་ཨ་ནི་མགོན་པོ་ཀླུ་སྒྲུབ་དེ་ཅི་ལྟར་ཕེབས་བྱས། འོ་ཐེག་པ་ཆེན་པོ་ཟེར་དེ་སངས་རྒྱས་ཀྱི་བསྟན་པ་རེད་ད། དེ་སངས་རྒྱས་ཀྱི་གསུང་རང་རེད་ད་བྱས་བྱས་བསྟན་ཡག་གི་ཆེད་དུ་མགོན་པོ་ཀླུ་སྒྲུབ་དེ་ཅི་ལྟར་གྱིས་ཨ་ནི་བསྟན་བཅོས་མང་པོ་བརྩམས། རིགས་པ་མང་པོས་བསྒྲུབས། དེ་གནང་ཡོད་རེད་པ། ཐེག་ཆེན་བཀའ་སྒྲུབ་བྱས་ཡོད་རེད་པ། ཐེག་པ་ཆེན་པོ་བཀའ་རེད་ཟེར་བསྒྲུབས་ཡོད་རེད་པ། འོ་བྱས་ཙང་ཁོ་སྔ་མ་མ་རེད་ཟེར་མཁན་ཅིག་ཡོད་པའི་རྟགས་རེད་པ། ཁོ་ཕྱི་རོལ་མུ་སྟེགས་པ་གཅིག་པོ་གིས་སངས་རྒྱས་ཀྱི་བསྟན་པ་ལ་ངོ་རྒོལ་བྱེད་ཀྱི་ཡོད་པ་མ་རེད་པ། ནང་པ་སངས་རྒྱས་པ་ཁོ་རང་ཚོའི་ནང་ལོགས་ནས་ཀྱང་ནང་པ་སངས་རྒྱས་པའི་ཐེག་པ་དམན་པ་དེ་ཚོས་ཨ་ནི་ཐེག་པ་གོང་མ་དེ་ལ་ངོ་རྒོལ་བྱེད་ཀྱི་འདུག་ཨང་། འདི་སངས་རྒྱས་བཀའ་མ་རེད་ཟེར་གྱི་འདུག་ཨང་། དེ་མ་རེད་ཟེར་དགོས་དོན། ངོ་རྒོལ་བྱེད་དགོས་དོན་ཁོ་ག་རེ་རེད་ཟེར་ན། ཁོ་རང་ཚོས་ད་དེ་བློ་ལ་ཆུད་དགོས་པ་མ་རེད། ཐེག་པ་ཆེན་པོ། ཐེག་པ་ཆེན་པོ་དེའི་ནང་ལོགས་ལ་བསམ་བློ་རླབས་ཆེན་ཞེ་པོ་དེ་འདྲ་བསྟན་ཡོད་རེད་པ། ད་བསམ་བློ་རླབས་ཆེན་འདི་ཚོ་ཉན་ཐོས་ཀྱི་ཆོས་ལ་ཡ་སྦྱང་མཁན་དང་ཉན་ཐོས་པ་ཁོ་ཚོས་ཨ་ནི་སེམས་ཀྱི་ནང་ལ་ཆུད་དགོས་པ་མ་རེད། འཁྱོལ་དགོས་པ་མ་རེད། འོ། དེའི་ནང་ལོགས་ལ་ག་རེ་བྱེད་ཟེར་བ་རེད་ཟེར་ན། ཁྱེད་རང་འཁོར་བ་ལ་ཡུན། ཐེག་པ་ཆེན་པོའི་ནང་ལོགས་ལ་ག་རེ་གསུང་གི་རེད་ཟེར་ན། ཁྱེད་རང་ཡུན་རིང་པོར་འཁོར་བའི་གནས་སུ་བསྡད་དགོས་རེད། ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་སེམས་ཅན་ལ་ཕན་ཐོགས་བྱེད་དགོས་རེད་བྱེད་པ་རེད་པ། ད་ཁོ་ཉན་ཐོས་ཁོ་ཚོས་ཆོ་ག་རེ་ཡོད་རེད། འཁོར་བའི་ནང་ལོགས་ལ་བསྡད་ནས་དེ་ནི་དཔེ་བསགས་པ་རེད། འཁོར་བ་སྡུག་བསྔལ་དེ་འདྲས་ལ་དེའི་ནང་ལོགས་ལ་བསྡད་ན་ད་དེ་ནི་ཆོ་ཁྱོན་ནས་མ་བྱུང་བ་རེད། ང་རས་ཚོགས་བསགས་ནས་ཨ་ནི་བས། ང་ར་བདེ་བ་མྱོང་དགོས་རེད་མ་གཏོགས་ང་སྡུག་བསྔལ་མྱོང་གི་བསྡད་ནས་ཆོ་ཡོད་མ་རེད་ཟེར་བྱས། བསམ་བློ་ཁོ་ལ་གཞན་དག་ལ་བདེ་བ་བསྐྲུན་ཡག་གི་བསམ་བློ་ཁོ་ཁོས་འཁྱེར་ཐུབ་ཀྱི་ཡོད་མ་རེད། འཁྱོག་གི་ཡོད་མ་རེད། བྱས་ཙང་ཐེག་པ་ཆེན་པོ་ལ་ཁོ་ཚོས་བཀའ་མ་རེད། འདི་སངས་རྒྱས་ཀྱི་བཀའ་མ་རེད། སངས་རྒྱས་ཀྱིས་འདི་འདྲས་གསུང་གི་མི་འདུག་ཟེར་བ་རེད། ངོ་རྒོལ་བྱེད་ཡག་གོ་དེ་རེད་པ། སངས་རྒྱས་ཀྱི་ཐེག་པ་ཆེན་པོའི་དགོངས་པ་དེ་ག་དེ་ཁོས་སེམས་ཀྱི་ནང་ལོགས་ནས་ཆུན་གྱི་ཡོད་མ་རེད་ད། བྱས་ཙང་སངས་རྒྱས་ཀྱིས་དེ་ལ་བཀའ་དེ་ལ་དོགས་པ་ཟ་ནས། དེ་དེང་སང་ང་རང་ཚོའི་རེད་པ། སོ་སོའི་ལྟ་བ་དང་མ་མཐུན། སོ་སོའི་སེམས་ཁམས་དང་མ་འཚམ་ན་ཨ་འདི་ཡག་པོ་མི་འདུག་ཟེར་གྱི་རེད་པ། འོ། དེ་ནང་བཞིན། ཉན་ཐོས་ཀྱི་ཨ་ནི་པའི་ཆོས་ལ་བསླབ་མཁན། ཉན་ཐོས་ཀྱི་ཆོས་ལ་ཞུགས་པ་གང་ཟག་ཁ་ཤས་ཀྱིས་འོ་འདུག་ཟེར་གྱི་ཡོད་པ་འདྲ་འདུག་ཨང་། ཉན་ཐོས་ཐེག་པ་བ་དང་ཉན་ཐོས་ཀྱི་གྲུབ་མཐའ་སྨྲ་བ་བྱས་ནས་ཁོ་གཉིས་ལ་ཡང་དབྱེ་བ་ཡོད་ཟེར་བ་རེད་ད། ཉན་ཐོས་ཀྱི་གྲུབ་མཐའ་སྨྲ་བ་ཁོ་ཚོས་འོ་ད་སྐུར་བ་བཏབ་ཡག་ད་དེ་འདྲས་བྱེད་ཀྱི་ཡོད་ས་རེད་ཤག་ཡིན་ན་ཡང་ཉན་ཐོས་ཀྱི་ཐེག་པ་བ་ཁོ་ཚོས་ཕལ་ཆེར་སྐུར་བ་བཏབ་ཀྱི་ཡོད་ས་མ་རེད་ཤག་ཡིན་ན་ཡང་ཁོ་ཚོས་ཐེག་པ་ཆེན་པོའི་ཆོས་དེ་ག་དེ་སོ་སོས་སྒྲུབ་ད་ཐུབ་ཀྱི་ཡོད་མ་རེད་དེ། ཡིན་ན་ཡང་སྒྲུབ་མཁན་ཚོ་ལ་ཁོ་ཚོས་སྐུར་བ་བཏབ་མ་གྲུབ་ཟེར་བྱས་ནས་འདི་སངས་རྒྱས་བཀའ་མ་རེད་ཅེས་ད་ཟེར་གྱི་མེད་པ་འདྲ། ཡང་ཉན་ཐོས་དེ་ལ་ཡང་དབྱེ་བ་ཕྱེ་རྒྱུ་ཡོད་པ་འདྲ། ཨོ་ཡ། ད་ད་ལྟ་ང་རང་ཚོ་ཟེར་ཡ་དེ་ག་རེ་ཟེར་ན་ཉན་ཐོས་སྡེ་པ་ཟེར་ཡ་དེ་རེད་པ། བྱས་ཙང་ཁོ་ཚོས་སྐུར་བ་བཏབ་ཀྱི་ཡོད་པ་འདྲ་འདུག་ཨང་། ཨོ་བྱས་ཙང་དེ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཐེག་པ་ཆེན་པོ་སངས་རྒྱས་ཀྱི་གསུང་ཡིན་ཏེ་གསུང་ཡག་པའི་དེ་ཡིན་པ་འདྲ་འདུག་ཨང་། ཨོ། སངས་རྒྱས་ཀྱི་གསུང་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། རྩ་བའི་སྡུད་པར་བྱེད་པ་པོ་དེ་རྒྱལ་སྲས་ཀུན་ཏུ་བཟང་པོ་དང་། བྱང་ཆུབ་སེམས་དཔའ་འཇམ་དཔལ་དང་། དཔལ་གསང་བའི་བདག་པོ་དང་རྗེ་བཙུན་བྱམས་པ་ལ་སོགས་པ་རྣམས་ཀྱིས་བསྡུས་པའི་ཕྱིར་ན། ད་དེ་བྱང་ཆུབ་སེམས་དཔའ་རླབས་ཆེན་འདི་འདྲས་ཀྱིས་བསྡུས་དུས་ཙ་ནས་འདི་སངས་རྒྱས་ཀྱི་བཀའ་མེད་ན་ཁོ་ཚོས་བསྡུ་གི་མ་རེད། འོ་བྱས་ཙང་འདི་སངས་རྒྱས་ཀྱི་བཀའ་སོང་ཙང་བྱང་ཆུབ་སེམས་དཔའ་རླབས་པོ་ཆེ་འདི་ཚོས་ཁོང་ཚོས་བསྡུས་པ་གནང་བ་རེད། འོ་འདུག་སེ་རེད། བྱས་ཙང་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་རེད་བྱས་བྱས་ཉི་མ་དེ་རིང་ནས་མ་གསུང་ཨ། འདི་སངས་རྒྱས་བཀའ་ཡིན་ད་གསུང་གི་རེད། བདག་ཅག་གི་རྩ་བའི་སྡུད་པར་བྱེད་པ་པོ་ཉན་ཐོས་ནི་མ་ཡིན་ཏེ། ཐེག་པ་ཆེན་པོའི་གསུང་ནི་དེ་དག་གི་ཡུལ་མ་ཡིན་པའི་ཕྱིར་ཞེས་འབྱུང་ངོ་བྱས་པ་རེད། ཏག་ཏག་རེད་རེད་པ། བདག་ཅག་གི་རྩ་བའི་སྡུད་པར་བྱེད་པ་པོ་ནི། བྱེད་པ་པོ་ཉན་ཐོས་ནི་མ་ཡིན་ཏེ། བདག་ཅག་གི་རྩ་བའི་སྡུད་པ་པོ་ཟེར་དུས་ཙ་ནས་ཐེག་པ་ཆེན་པོ་བདག་ཅག་གི་ད་ཐེག་པ་ཆེན་པོའི་མདོ་སྡེ་བྱེད་པ་རེད་པ། འོ་འདི་ག་དེ་རྩ་བའི་སྡུད་པ་པོ་དེ་ཉན་ཐོས་དེ་ཚོས་བསྡུ་ཐུབ་ཀྱི་མ་རེད་གསུང་གི་རེད། ཉན་ཐོས་དེ་ཚོས་ཐེག་པ་ཆེན་པོ་ཁོ་རང་བློ་ལ་ཆུད་ཀྱི་ཡོད་མ་རེད་པ། བྱས་ཙང་དེ་སངས་རྒྱས་ཀྱི་བཀའ་མ་རེད་ཟེར་གྱི་རེད་པ། འོ་བྱས་ཙང་ཁོ་ཚོས་བསྡུ་ཐུབ་ཀྱི་མ་རེད། བྱས་ཙང་བསྡུ་བ་པོ་དེ་ཡིན་གཅིག་མིན་གཅིག་བྱང་ཆུབ་སེམས་དཔའ་རླབས་ཆེན་འདི་འདྲས་དགོས་རེད། འོ་ཁོ་ཚོས་བསྡུས་འདུག་ཨང་། བྱས་ཙང་དེ་སངས་རྒྱས་ཀྱི་བཀའ་ཡིན་ཐག་ཆོད་རེད། བྱས་ཙང་ཉན་ཐོས་ལ་སོགས་པ་དེ་ཚོས་བློ་ལ་མ་ཆུན་པ་ལ་ཧང་སང་ཡ་གང་ཡོད་མ་རེད། ཁོ་ཚོས་བློ་ལ་མ་ཆུན་ཙང་སངས་རྒྱས་བཀའ་མ་རེད་བྱས་པ་ལ་ང་རང་ཚོ་ཡིད་ཆེས་དགོས་མ་རེད། ཐེག་པ་ཆེན་པོའི་བཀའ་དེ་ཐེག་པ་ཆེན་པོའི་བཀའ་རང་རེད། སངས་རྒྱས་བཀའ་རང་རེད། འོ་འདུག་སེ་རེད། གསུངས་པ་རེད་ད། ད་དེ་ནས། ཐེག་པ་ཆེན་པོ་གསང་སྔགས་ཀྱི་སྡུད་པ་པོ་ནི། ད་དེ་གས་དེ་སྤྱིར་བཏང་གི་ང་རང་ཚོའི་ཐེག་ཆེན་དེ་གས་དེ་བྱས་རེད་པ། ད་དེ་ནས་མར་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པ་གསང་སྔགས་ཀྱི་ཐེག་པ་ཅིག་ཡོད་རེད་པ། དེ་ཐེག་པ་ཆེན་པོ་གཅིག་རེད་པ། ཡང་གསང་སྔགས་ཟེར་དེ། གསང་སྔགས་ཀྱི་ཐེག་པ་ཆེན་པོ་དེ་ལས་ཡང་སྡུད་པའི་རིམ་པ་ཡོད་རེད། དེ་ལ་ཡང་སྡུད་པའི་སྡུད་རིམ་ར་བོ་ག་འདྲས་རེད་ཟེར་ན་འདུག་སེ་རེད་ཤག་ཐེག་པ་ཆེན་པོ་གསང་སྔགས་ཀྱི་སྡུད་པ་པོ་ནི། རྒྱུད་རང་རང་གི་ཞུ་བ་པོས་བསྡུས་པ་ཡང་ཡོད་ལ། ཨ་ནི། ཐེག་པ་ཆེན་པོ་གསང་སྔགས་ཀྱི་རྒྱུད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་དུས་ཙ་ནས་གསུང་ས་གོ། གང་བྱུང་མང་བྱུང་མི་ཡོད་ཚད་ལ་གསུང་གི་མ་རེད་པ། གསང་སྔགས་ཟེར་ཡ་དེ། ང་རང་ཚོ་བོད་ལ་གསང་སྔགས་འབེལ་པོ་ཞེ་དྲག་བྱུང་བ་རེད་མ་གཏོགས་རྒྱ་གར་ལ་སྔ་མ་གསང་སྔགས་འབེལ་པོ་ཡོད་མ་རེད། ཨོ། སངས་རྒྱས་བཅོམ་ལྡན་འདས་ཁོ་རང་སྐུ་ངོ་མ་བཞུགས་དུས་ཙ་ནས་ཆོས་འདི་ཚོ་མི་རེ་ཙམ་གཉིས་ཙམ་ལ་མ་གཏོགས་མང་པོ་ལ་མཉམ་པོ་དབང་བསྐུར་རྒྱུད་བཤད་དེ་འདྲ་བྱེད་ཀྱི་ཡོད་མ་རེད། བྱས་ཙང་རྒྱ་གར་ལ་ཡ་གསང་སྔགས་དེ། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་སྐབས་སུ་ཡིན་ན། མང་ཚོགས་མང་པོའི་ནང་ལོགས་ལ་མང་ཚོགས་རང་བཞིན་ཅན་གྱི་དར་ཁྱབ་ཆེ་བའི་ཆོས་ཆགས་མ་ཆགས་པ་རེད། ཁོ་མ་ཆགས་པ་དེ་ཡག་ག་ཡ་བྱུང་བ་རེད་པ། ཨོ་ག་རེ་ཟེར་ན་གསང་སྔགས་ཟེར་ཡ་ཁོ་ཅིག་དར་སོ་ཆེན་པོ་ཞེ་པོ་ཆགས་ན། ཨ་ནི་ཡང་དེའི་སྟོན་པ་པོ་དེ་སྐུ་མྱ་ངན་ལས་འདས་པའི་རྗེས་སུ་ཨ་ནི་ཟིང་རྒྱབ་བྱས་དེ་ནི་ཆོས་དེ་བེད་སྤྱོད་བཏང་ནས་གང་བྱུང་མང་བྱུང་བྱེད་དགོས་པ་རེད་པ། མགྱོགས་པོ་བས་ཆོས་དེ་ཉམས་དགོས་པ་རེད་པ། བྱས་ཙང་ཁོ་གསང་སྔགས་དེ་མགྱོགས་པོ་མ་ཉམས་ཡག་དང་རྒྱུན་རིང་པོ་གནས་ཡག་གི་ཆེད་དུ་ཆོས་ཁོ་ལ་ཡ་ཨ་ནི་བས་ལྷད་མ་ཞུགས་ཡག་དང་གཙང་མ་ཅིག་འཇིག་རྟེན་ན་ཡུན་རིང་པོ་གནས་ཡག་གི་བསྟན་པའི་ཨ་ནི་བས་ཞབས་ར་དེ་ཕར་རྒྱུན་རིང་པོ་གནས་ཡག་གི་ཆེད་དུ་ཨ་ནི་གསང་སྔགས་ཟེར་ཡག་དེ་གསང་ནས་སྒྲུབ་དགོས་པ་རེད་པ། བྱས་ཙང་ཁོས། བཀའ་བསྡུ་བྱེད་ཡག་དེ་ཞེ་པོ་དཔེ་མངོན་གསལ་དོད་པོ་མང་པོ་བསྡུ་ཡག་གི་ཡོད་མ་རེད་བྱས་པ་རེད། དེ་ག་རེ་ཟེར་ན་གསུང་སའི་གང་ཟག་ཁོ་ཚོའི་ཐུན་མོང་མ་ཡིན་པའི་གང་ཟག་དེ་འདྲས་ལ་གསུངས་པ་སོང་ཙང་ཁོ་ཚོས་ཁོ་རང་ཚོས་བསྡུས་ཡོད་རེད། རྒྱུད་རང་རང་གི་ཞུ་བ་པོས་བསྡུས་པ་ཡང་ཡོད་ལ། ཕལ་ཆེར་ཕྱག་ན་རྡོ་རྗེས་བསྡུས་སོ། རྒྱུད་ཟེར་དེ་གསང་སྔགས་ཟེར་དེ་མང་ཆེ་བ་གང་བྱུང་མང་བྱུང་གིས་བསྡུས་ན་འགྲིག་གི་མ་རེད། ཨོ། ཨ་ནི་བས་ཅིག་གི་ང་བྱང་ཆུབ་སེམས་དཔའ་ཡིན་མདོག་མདོག་བྱས་བྱང་ཆུབ་སེམས་དཔའ་ཡིན་ཚད་ཀྱིས་བསྡུས་ནའི་འགྲིག་གི་མ་རེད། འོ་ན་སུས་བསྡུས་པ་རེད་ཟེར་ན་ཁོ་རང་ཁོ་རང་ཐུན་མོང་མ་ཡིན་པའི་གསང་སྔགས་འདི་ལ་ཡ་བདག་པོ་རྒྱབ་ཐུབ་མཁན་ཅིག་ཨོ་གང་ཟག་ཅིག་གིས་བསྡུ་དགོས་པ་རེད། དེ་སུ་རེད་ཟེར་ན་གསང་བའི་བདག་པོ་ཕྱག་ན་རྡོ་རྗེས་བསྡུས་པ་རེད་ཅེས་པ་རེད། ཨོ་ཕྱག་ན་རྡོ་རྗེ་ལ་ཡ་གསང་བའི་བདག་པོ་ཟེར་རོ་མིང་ཁོ་ལས། ཨོ་ཡ་གསང་བའི་བདག་པོ་ཕྱག་ན་རྡོ་རྗེས་བསྡུས་པ་རེད་ད་ཟེར་མང་ཆེ། དེ་ཐམས་ཅད་ཀྱང་དུས་ཀྱིས་དབྱེ་ན་འཁོར་ལོ་རིམ་པ་གསུམ་མམ་བཞི། རྗོད་བྱེད་ཀྱིས་དབྱེ་ན་གསུང་རབ་ཡན་ལག་12སམ་སྡེ་སྣོད་གསུམ། བརྗོད་བྱ་བསླབ་པ་རིན་པོ་ཆེ་གསུམ་དུ་བསྟན་པའི་ཆོས་ཐམས་ཅད་འདུས་པར་གསུངས་ལ། ད་ཅིག་གི་སངས་རྒྱས་ཀྱི་ད་གང་ལྟར་རྒྱུད་ལ་ཡང་ཕྱོགས་གཏོགས་བྱེད་པ་རེད། བྱང་ཆུབ་སེམས་དཔའི་སྡེ་སྣོད་ལ་ཡང་ཕྱོགས་གཏོགས་བྱེད་པ་རེད། དེ་ནས་ཐེག་དམན་དང་ཐེག་ཆེན་གཉིས་ཀ་རེད། ཐུན་མོང་བའི་ཅིག་གི་བཀའ་ལ་ཡང་ཕྱོགས་གཏོགས་བྱེད་པ་རེད། ད་སངས་རྒྱས་ཀྱི་གསུང་ལ་ཡང་ཕྱོགས་གཏོགས་ཡོད་རེད། ད་སངས་རྒྱས་ཀྱི་གསུང་འདི་ག་དེ་རྡོག་རྡོག་ར་པོ་གོ་བྱས་པ་ཡིན་ན། ནང་དོན་གྱི་སྒོ་ནས་བཤད་པ་ཡིན་ན་འཁོར་ལོ་རིམ་པ་གསུམ་དུ་འདུ་གི་རེད་བྱས་པ་རེད། ནང་དོན་གྱི་སྒོ་ནས་དབྱེ་བ་ཕྱེ་བ་ཡིན་ན། འཁོར་ལོ་རིམ་པ་གསུམ་ཟེར་ན་ག་རེ་ཟེར་གི་རེད་ཟེར་ན། བཀའ་དང་པོ་བདེན་བཞིའི་ཆོས་ཀྱི་འཁོར་ལོ་ཟེར་གི་རེད། བར་པ་མཚན་ཉིད་མེད་པའི་ཆོས་འཁོར་ཟེར་གི་རེད། ཨ་ནི་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་བྱས་འཁོར་ལོའི་རིམ་པ་གསུམ་གྱི་འདི་ག་རེ་ཟེར་ན་ནང་དོན་གྱི་སྒོ་ནས། ནང་དོན་ག་རེའི་ནང་དོན་རེད་ཟེར་ན་གཙོ་བོ་ཡིན་ན་ལྟ་བའི་སྒོ་ནས། ཨ་ནི་རིམ་པ་གསུམ་དུ་འདུ་ཐུབ་ཀྱི་རེད། སངས་རྒྱས་ཀྱིས་གསུངས་པའི་བཀའ་དེ་ག་རྗོད་བྱེད་ཀྱི་སྒོ་ནས་དབྱེ་ན། ཨ་ནི་གསུང་རབ་ཡན་ལག་12སུ་འདུ་ཆོག་གི་རེད། གསུང་རབ་ཡན་ལག་12སུ་ཟེར་ནས་ཨ་ནི་དེའི་ནང་ལོགས་ལ་ཡ་གཅིག་གི་དེ་ང་རང་ཚོ་ད་ཚིག་མཛོད་དེ་ཚོ་འཚོལ་རྒྱུ་བྱས་གྲངས་ཀ་རྒྱབ་དུས་ཙམ་ནས་ད་དེའི་ནང་ལོགས་ང་རེ་རེ་ནས་བཤད་ཀྱི་བསྡད་སོང་ན་ཡང་ཁོ་དགོས་མེད་བྱེད་ཀྱི་འདུག་ཨང་གཡུག་བཞག་ཡན་ལག་12བྱས་སྡེ་སྣོད་གསུམ་བྱས་འདུག་བསྡུས་ནས་འགྲིག་གི་འདུག་དེ་ཚོ་རྗོད་བྱེད་ཀྱི་སྒོ་ནས་རེད། སྡེ་སྣོད་གསུམ་ཟེར་ན། འདུལ་བའི་སྡེ་སྣོད་དང་མངོན་པའི་སྡེ་སྣོད་དང་། མདོ་སྡེའི་སྡེ་སྣོད་དེ་ཚོ་རྗོད་བྱེད་ཀྱི་སྒོ་ནས་རེད་བ། འོ་ཡ། འདུག་སེ་བྱས་ནས་རེད། བརྗོད་བྱའི་སྒོ་ནས་བྱས་པ་ཡིན་ན་ཨ་ནི་བསླབ་པ་རིན་པོ་ཆེ་གསུམ། བསླབ་པ་རིན་པོ་ཆེ་གསུམ་དུ་བསྡུས་ན་འགྲིག་གི་རེད། བསླབ་པ་རིན་པོ་ཆེ་གསུམ་ཟེར་དུས་ཙམ་ནས་ཨ་ནི་བས་ཏིང་ངེ་འཛིན་གྱི་བསླབ་པ། ཚུལ་ཁྲིམས་ཀྱི་བསླབ་པ། ཤེས་རབ་ཀྱི་བསླབ་པ་ཟེར་བྱས་ནས་གཙོ་ཆེར་བསླབ་པ་གསུམ་ལ་བསྡུ་གི་རེད། ཡང་བསླབ་པ་གསུམ་མ་གཏོགས་བསླབ་པ་གཞན་དག་མེད་པ་མ་རེད་པ། དཔེར་ན་སྦྱིན་པ་ལྟ་བུ་དང་ཅིག་མང་ང་ཅིག་ད་ཡོད་ད་ཡོད་རེད་པ། ཡིན་ན་ཡང་ད་དེ་ཚོའི་ནང་ལོགས་ཚུར་བསྡུས་ཡོང་དགོས་རེད་པ། གཙོ་ཆེར་དབང་དུ་བྱས་པ་ཡིན་ན། གསུམ་དུ། ཨ་ནི་བས་བསྟན་པའི་ཆོས་ཐམས་ཅད་འདུས་པར་གསུངས་སོ། ད། འོ་བརྗོད་བྱའི་སྒོ་ནས་བྱས་ན་བསླབ་པ་རིན་པོ་ཆེ་གསུམ་དུ་འདུ་གི་རེད། རྗོད་བྱེད་ཀྱི་དབང་དུ་བྱས་པ་ན་སྡེ་སྣོད་གསུམ་དུ་འདུ་གི་རེད་བྱས་རེད། ཡང་མིན་ན་གསུང་རབ་ཡན་ལག་12དུ་འདུས་ཟེར་ནས་འགྲིག་གི་རེད་བྱས་རེད། འོ་ཡ། དེ་འདྲས་རེད། ད་གསང་སྔགས་ནི། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མདོ་འདི་སྐད་གསུང་གི་ནང་ལོགས་ལ་གསང་སྔགས་ཟེར་བྱས་ཡོད་རེད་པ། གསང་སྔགས་ཟེར་དེ་སངས་རྒྱས་བཅོམ་ལྡན་འདས་སྐུ་ངོ་མས་གསུངས་པ་ཡིན་ཟེར་བ་རེད་པ། དེང་སང་ང་རང་ཚོའི་འཛམ་བུ་གླིང་ལ་ཡ་ཞིབ་འཇུག་བྱེད་མཁན་མང་པོ་ཅིག་གིས། དེང་སང་གི་ཞིབ་འཇུག་བྱེད་མཁན་མང་པོ་ཅིག་གིས་ག་རེ་ཟེར་བ་རེད་ཟེར་ན། གསང་སྔགས་ཟེར་དེ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་གསུངས་པ་མ་རེད། འོ་ན་དེ་ག་དུས་རེད་ཟེར་ན། མགོན་པོ་ཀླུ་སྒྲུབ་ལ་སོགས་པ་རྣམས་ཀྱིས་ཨ་ནི་ཅིག་གི་རྒྱ་གར་གྱི་ཆོས་ལུགས་དང་ཆོས་ལུགས་གཞན་དག་ནས་ཚུར་ཨ་ནི་ག་རེ་ཟ་རུབ་བསྡུས་བྱས་ནས་ཨ་ནི་དེའི་ནང་ལོགས་ལ་བསྒྲིགས་པ་རེད་ཟེར་བ་རེད་པ། དེ་འདྲས་ཟེར་མཁན་མང་པོ་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་ནང་པ་སངས་རྒྱས་པ་རང་གི་ལྟ་བ་ལྟར་བྱས་ན་གསང་སྔགས་ཟེར་དེ་སངས་རྒྱས་བཅོམ་ལྡན་འདས་རང་གི་སྐུ་ངོ་མས་གསུངས་པ་ཡིན་ཟེར་བ་རེད། ཡིན་ན་ཡང་གསུང་དུས་ཙམ་ནས་གསུང་སྟངས་ཁོ་ག་འདྲ་རེད་ཟེར་ན། མི་མང་པོ་ལ་མར་གསུང་གི་མ་རེད། འོ་ག་རེ་ཟེར་ན། སྣོད་དང་ལྡན་པ་གཅིག་གཉིས་ཙམ་གསུམ་ཙམ་དེ་འདྲས་ལ་བཤད་ཀྱི་རེད་མ་གཏོགས། མང་ཚོགས་རང་བཞིན་ཅན་གྱི་རྦད་དེ་མཉམ་པོ་དེ་འདྲས་རྒྱང་བསྒྲགས་བཏང་བྱས་གསུང་གི་མ་རེད། འོ་དེ་འདྲས་ཀྱི་དབང་གིས་ཁྱབ་གདལ་ཆེན་པོ་མ་བྱུང་བ་རེད། འོ་དེ་རེད། ཡང་གསང་སྔགས་ནི་ཤཱནྟི་པས་ཟབ་མོའི་དོན་བསྡུས་ཏེ་སྟོན་པའི་ཕྱིར་མདོ་སྡེའོ་ཞེས་དང་། ད་གསང་སྔགས་ཟེར་དེ་ག་རེའི་ཕྱོགས་སུ་འདུ་ག་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་སྡེ་སྣོད་གསུམ་ཡོད་རེད་པ། སྡེ་སྣོད་གསུམ་པོ་དེའི་ནང་ལོགས་ནས་གསང་སྔགས་དེ་ག་དེ་སྡེ་སྣོད་གསུམ་གྱི་ནང་ལོགས་ནས་ག་རེ་ལ་འདུ་གི་ཡོད་ན་ཟེར་ན། དེ་མདོ་སྡེའི་སྡེ་སྣོད་ཀྱི་ནང་ལོགས་འདུས་ན་འགྲིག་གི་རེད་བྱས་པ་རེད། འོ་སངས་རྒྱས་བཅོམ་ལྡན་འདས་སྡེ་སྣོད་གསུམ་ཡོད་རེད་པ། མངོན་པའི་སྡེ་སྣོད། འདུལ་བའི་སྡེ་སྣོད། མདོ་སྡེའི་སྡེ་སྣོད། སྡེ་སྣོད་གསུམ་རེད་པ། སྡེ་སྣོད་གསུམ་པོ་དེའི་ནང་ལོགས་ནས་བྱས་པ་ཡིན་ན། གསང་སྔགས་ཟེར་དེ་སྡེ་སྣོད་ག་རེའི་ནང་ལོགས་ལ་འདུ་ག་ཟེར་ན། མདོ་སྡེའི་སྡེ་སྣོད་ཟེར་དེ་ནང་ལོགས་འདུས་ན་འགྲིག་གི་རེད་གསུངས་པ་རེད། མཁས་པ་ཆེན་པོ་ཤཱནྟི་པས། རྒྱ་གར་གྱི་མཁས་པ་ཆེན་པོ་ཤཱནྟི་པ་ཟེར་ཅིག་ཡོད་རེད་པ། འོ་དེ། དཔུང་བཟང་ལས། གསང་སྔགས་མདོ་སྡེའི་ཚུལ་དུ་བཤད་ཀྱིས་ཉོན་ཞེས་མདོ་སྡེའི་སྡེ་སྣོད་དུ་གསུངས་ལ། ཨ་ནི་དཔུང་བཟང་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཁོང་རང་གིས་གསུངས་པའི་རྒྱུད་རེད་པ། གསང་སྔགས་རེད་པ། གསང་སྔགས་དཔུང་བཟང་ཟེར་དེའི་ནང་ལོགས་ནས་ཡིན་ན་ཡང་གསལ་ཐག་ཆོད་གསུངས་བཞག་ག་འདྲས་གསུངས་པ་རེད་ཟེར་ན། གསང་སྔགས་ཟེར་ཡག་གི་ཨ་ནི་པའི་གསུང་འདི་ག་དེ་ག་རེ། སྡེ་སྣོད་གསུམ་གྱི་ནང་ལོགས་ནས་ག་རེའི་ཁོངས་སུ་འདུ་རྒྱུ་རེད་ཟེར་ན། མདོ་སྡེའི་སྡེ་སྣོད་ཀྱི་ཁོངས་སུ་འདུས་པ་ཡིན་པས། ཨ་ནི་མདོ་སྡེའི་ཚུལ་དུ་བཤད་ཀྱིས་ཉོན་ཞིག་ཟེར་ནས་གསུངས་འདུག་གས། གསུངས་མི་འདུག་གས། འོ་འདི་མདོ་སྡེའི་ཁོངས་སུ་འདུ་རྒྱུ་ཡིན་བྱུང་བ་རེད་ཞེས་མདོ་སྡེའི་སྡེ་སྣོད་དུ་གསུངས་ལ། ཨམ་བ་ཡས་བྱས་པ་རེད། ཨམ་བ་ཡས་ཟེར་ན་ཡང་རྒྱ་གར་གྱི་མཁས་པ་གཅིག་རེད་པ། རྒྱ་གར་གྱི་མཁས་པ་འདིས་ཡང་སྡེ་སྣོད་གསུམ་ཀའི་དོན་ཆ་ལྡན་དུ། དོན་ཆ་ལྡན་དུ་སྟོན་པས་གསུམ་ཀའི་ཆར་གཏོགས་པར་བཞེད་དོ། ཨམ་བ་ཡ་དེ་ཡང་ཤཱནྟི་པ་དང་ཏོག་ཙམ་མ་འདྲ་གི་ཁྱད་པར་ག་རེ་ཡོད་རེད་ཟེར་ན། ཨམ་བ་ཡ་ཟེར་ན་གསང་སྔགས་ཟེར་ཡ་དེ་ཡིན་གཅིག་མིན་གཅིག་མདོ་སྡེ་གཅིག་པོ་ལ་འདུ་དགོས་མ་རེད། དེའི་ནང་ལོགས་ལ་མངོན་པའི་ཆ་ཡང་འདུག་འདུལ་བའི་ཆ་ཡང་འདུག་ལ། མདོ་སྡེའི་ཆ་ཡང་འདུག་བྱས་ཙང་སྡེ་སྣོད་གསུམ་ཀའི་ཁོངས་སུ་འདུ་གི་བྱས་པ་རེད། ཁོ་ཁྱད་པར་ཡོད་མ་རེད་པ། འགྲིག་གི་རེད་པ། ཡོང་གི་རེད་པ། འོ་འགྲིག་གི་རེད། བཞེད་དོ། དེ་ལྟ་བུའི་ལུང་སྡེ་སྣོད་གསུམ་འཆད་ཉན་གྱིས་གཏན་ལ་འབེབས་ཤིང་བསླབ་པ་རིན་པོ་ཆེ་གསུམ་སྒྲུབ་པ་ཉམས་ལེན་གྱི་རྒྱུད་སྨིན་པར་མཛད་པ་དེ་ལ་བསྟན་པ་འཛིན་པའི་གང་ཟག་ཅེས་བྱ་ཞིང་། ད་བསྟན་པ་འཛིན་པའི་བསྟན་འཛིན་གྱི་སྐྱེས་བུ། བསྟན་པ་འཛིན་པའི་གང་ཟག་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། ལུང་སྡེ་སྣོད་གསུམ་དེ་ལ་འཆད་ཉན་གྱིས་གཏན་ལ་ཕབ། འཆད་ཉན་ཟེར་ན་བཤད་མཁན་གྱིས་བཤད། ཉན་མཁན་གྱིས་ཉན་ནས་ཨ་ནི་ཡག་པོ་སློབ་སྦྱོང་བྱེད་ཡ་དེ་རེད། དེ་ནས་བསླབ་པ་རིན་པོ་ཆེ་གསུམ། བསླབ་པ་རིན་པོ་ཆེ་དེ་ལ་སྒྲུབ་པ་ཉམས་ལེན་བྱས་ཟེར་ན། ཨ་ནི་སྡེ་སྣོད་གསུམ་པོ་ནས་བསྟན་པའི་བརྗོད་བྱ་ནང་དོན་སྦྱོར་བ། ནང་དོན་དེ་ག་དེ་གང་གོ་ལོ་སོ་སོའི་ལུས་ངག་ཡིད་གསུམ་གྱི་སྒོ་ནས་ལག་ལེན་ལ་བཀལ་བ་དེ་ལ་སྒྲུབ་པ་ཉམས་ལེན་བྱས་ཟེར་རེད། གསུངས་པ་ནང་བཞིན་བྱས་པ་དེ་ལ་ཡ། ཨོ་ཡ། སྲོག་མ་གཅོད་ཨ་གསུངས་པ་ནང་བཞིན་སྲོག་མ་བཅད། རྫུན་མ་ཤོད་ཨ་གསུངས་པ་ནང་བཞིན་རྫུན་མ་བཤད་པ་དེ་ལག་ལེན་བྱས་པ་ཟེར་རེད་བ། ཨོ། དེའི་སྒོ་ནས་ཨ་ནི་རྒྱུད་སྨིན་པར་མཛད་པ་དེ་ལ་ཡ་ཨ་ནི་གང་ཟག་དེ་ལ་ཡ་བསྟན་པ་འཛིན་པ་ཟེར་གྱི་རེད་མ་གཏོགས་ཅིག་གིས་གཞན་ཆོས་ཁ་ནས་འདོན་པ་ཙམ་གྱིས་བསྟན་པ་འཛིན་པ་ཡ་ཟེར་གྱི་མ་རེད་གསུང་གི་རེད་ད། དེ་ཇི་སྲིད་གནས་ཀྱི་བར་བསྟན་པ་གནས་པ་ཞེས་བྱའོ། ད་སྡེ་སྣོད་གསུམ་དང་སྡེ་སྣོད་གསུམ་ལ་སྒྲུབ་པ་ཉམས་ལེན་བྱེད་མཁན་ཨོ་དེ་འདྲས་ཇི་ཙམ་གནས་པ་དུས་དེ་སྲིད་དུ་ཨ་ནི་བསྟན་པ་གནས་པ་རེད་ཟེར་ནས་ཚད་གཞི་བཀོད་དེ་ནས་བཞག་གི་རེད། བསྟན་པ་གནས་མ་གནས་ཀྱི་ཚད་གཞི་བཀོད། བསྟན་པའི་གཏད་ལུགས་ཀྱང་། ད་བཅོམ་ལྡན་འདས་ཀྱི་བསྟན་པ་འདི་མ་ང་རང་ཚོ་ལ་ཡ་རིམ་པ་ལྟར་ཆགས་མ་བརྒྱུད་བྱས་ཡོང་ཡོད་རེད་པ། བརྒྱུད་པའི་རིམ་པ་དེ་ལ་ཡང་རིམ་པ་བརྩི་སྟངས་མང་པོ་ཡོད་རེད། ག་འདྲ་ཡོད་རེད་ཟེར་ན། ཁ་ཤས་ཀྱིས་འདུག་སེ་བརྩི་གི་འདུག་ཐུབ་དབང་ཉེ་བར་འཁོར་དང་ཀུན་དགའ་བོ། ཤ་ནའི་གོས་ཅན་ཉེར་སྦས་དྷི་ཏི་ཀ། ནག་པོ་ལེགས་མཐོང་བློས་མི་འབེབས་ལ་སོགས། ཞེས་སོགས་གསུངས་པ་ལྟར་བྱོན་ནོ། ཡང་ཁ་ཤས་ཀྱིས་འདི་འདྲ་ཟེར་གྱི་འདུག་ཡང་ཁ་ཤས་ཀྱིས་ག་རེ་ཟེར་ཡོད་ཟེར་ན། ཐུབ་དབང་ནས་འོད་སྲུང་ཆེན་པོ་ལ་བརྒྱུད། འོད་སྲུང་ཆེན་པོ་ནས་ཀུན་དགའ་བོ་ལ་བརྒྱུད། ཨ་ནི་ཤ་ནའི་གོས་ཅན་དང་ཉེར་སྦས་དང་དྷི་ཏི་ཀ་དང་ནག་པོ་ཆེན་པོ་ཡོད་རེད། བཤད་སྟངས་འདི་ལ་ད་མ་འདྲ་གཉིས་འདུག་ཨང་། ཁ་ཤས་ཀྱིས་ཐུབ་དབང་ནས་ཉེ་བར་འཁོར། ཉེ་བར་འཁོར་ནས་ཀུན་དགའ་བོ་ལ་བརྒྱུད་པ་རེད་ཅེས་ཟེར་མཁན་ཅིག་ཡོད་རེད་པ། གཏད་རབས་བརྩི་དུས་དེ་ནས་བསྟན་པའི་གཏད་རབས་བདུན་ཟེར་ཡོད་རེད་པ། ད་དེང་སང་ང་རང་ཚོ་བོད་ལ་ཡོངས་གྲགས་ལ་ཡ་ག་རེ་ཟེར་གྱི་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ནས་འོད་སྲུང་ཆེན་པོ་ལ་བརྒྱུད། འོད་སྲུང་ཆེན་པོ་ནས་ཀུན་དགའ་བོ་ལ་བརྒྱུད་ཟེར་ནས་འདི་མ་ལུགས་འདི་གྲགས་ཆེ་བ་རེད། དེའི་ནང་ལོགས་ལ་ཡ་ཉེ་བར་འཁོར་ལ་བརྒྱུད། ཨ་ནི་ཀུན་དགའ་བོ་ལ་བརྒྱུད་ཟེར་དེ་གསུངས་འདུག་ཨ། ཞེས་གསུངས་པ་ལྟར་བྱོན་ནོ། འདི་ལུང་ཕྲན་ཚེགས་ལས་གསུངས་པ། ཉན་ཐོས་པའི་ལུང་ཡིན་ཀྱང་དོན་ལ་མི་འགལ་ཏེ། བསྟན་པའི་རྩ་བ་སོ་སོར་ཐར་པ་ཡིན་པས་སོ་གསུངས་པར། ད་དེས་ག་རེ་བྱས་པ་རེད་ཟེར་ན། བསྟན་པའི་གཏད་རབས་འདི། གསུང་ཚུལ་གཞན་དག་ལྟར་བྱས་སོང་ན་ཏོག་ཙམ་འགྲིག་གི་མི་འདུག་སྟེ། ཡིན་ན་ཡང་འདི་འདུག་བཤད་ན་ཡང་འགྲིག་གི་རེད། རྒྱུ་མཚན་ག་རེ་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བའི་བསྟན་པ་འདི་གཙོ་བོ་ཉར་ཚགས་བྱེད་མཁན་ཟེར་ན་ཡང་འདྲ། འདུལ་བའི་བསྟན་པ་ཚུར་བསྡུ་མཁན། འདུལ་བའི་སྡེ་སྣོད་ཚུར་དང་པོ་ཕྱོགས་བསྡུ་བྱེད་མཁན་དེ། བཀའ་བསྡུ་བྱེད་མཁན་དེ་སུ་རེད་ཟེར་ན་ཉེ་བར་འཁོར་རེད་པ། བྱས་ཙང་ཁོས་སོ་སོར་ཐར་པ། ཉན་ཐོས་སྡེ་པ་ཟེར་དེ་ཁོས་སོ་སོར་ཐར་པ་དེ་གཙོ་བོ་བྱས་པ་རེད་པ། བྱས་ཙང་འདི་ལ་ལྟོས་སོང་ན་ཨ་ནི་ཉེ་བར་འཁོར་དེ་ཡང་བསྟན་པའི་གཏད་རབས་ཅིག་ལ་བཞག་ནས་འགྲིག་གི་རེད་གསུངས་པ་རེད། ད་ལྟའི་རྩོམ་པ་པོ་འདིས་ངག་དབང་བསོད་ནམས་གྲགས་པས། འགྲིག་གི་རེད། རེད་དེ། ཡིན་ན་ཡང་ད་བསྟན་པ་སྤྱིའི་འགྲོ་ལུགས་བྱས་པ་ཡིན་ན་ཉེ་བར་འཁོར་མ་བཞག་པ་བྱས་འོད་སྲུང་ཆེན་པོ་བཞག་དགོས་ཀྱི་རེད་མདོག་མདོག་རེད་པ། འགལ་གྱི་མི་འདུག་བསྟན་པའི་རྩ་བ་སོ་སོར་ཐར་པ་ཡིན་པས་སོ་ཟེར་རེད། ཨོ་ཡ། ད་དེ་རིང་སློབ་ཚན་འདི་འདྲའི་ཅིག་ལ་བཞག་རྒྱུ་བྱས།